འགོ་བཙུགས། འོ་ཡ། ད་དེ་རིང་འདྲ་ཡིན་ན་གཏམ་རྒྱུད་གསར་པ་དེ་དངོས་སུ་འགོ་བཙུགས་ནས་ཞུ་ཡོང་གི་ཡོད། དེ་ནས་དེ་འདྲ་ཡིན་དུས་དེ་ལ་གཏམ་རྒྱུད་གསར་པ་དེ་གི་ནང་དོན་གཙོ་བོ་འདྲ་དེ་ཁ་ཚིག་གོང་ནས་ཞུས་པ་ནང་བཞིན་གྱི་ཕོ་མོ་ཕན་ཚུན་གྱི་བར་ལ་བརྩེ་དུང་གི་སྐོར་ནས་དེ་ནས་དཀའ་ཁག་མང་པོ་ཅིག་འཕྲད་སོང་ས་སྐོར་དེ་འདྲ་ཅིག་རེད། དེ་གི་ཞོར་ལ་དེ་ནས་དགྲ་རྐུན་རྐྱང་རྐྱང་མང་པོ་དེ་འཕྲད་ནས། དེ་འདྲ་གི་སྐོར་ལ་ཕར་ཚུར་དགྲ་ཤ་བླངས་རེས་བྱས་ས་སྐོར་དང་། དེ་ནས་དཔོན་པོ་མ་རབས་ཅན་དེ་ཚོ་གི་ལྐོག་གཡོ་ངན་ཇུས་དེ་ནས་དེ་ནས་ལྐོག་ཟ་རུལ་སུངས་མང་པོ་བྱས་ས་སྐོར་དང་། དེ་ནས་འབྲེལ་གཏམ་དེ་ཡང་འབྲེལ་བ་ཡོད་པ་ད་དེ་འདྲ་གི་གཏམ་རྒྱུད་ཡ་མཚན་པ་དེ་འདྲ་ཅིག་རེད་ཟེར། འོ་ཡ། གཏམ་རྒྱུད་དེ་ཡང་བྱུང་ས་ག་ནས་རེད་ཟེར་ན་དེ་ནས་དབུས་གཙང་གི་སྐོར་གྱི་གཏམ་རྒྱུད་ཅིག་རེད་ཟེར། དེ་ནས་ནམ་བྱུང་བ་རེད་ཟེར་ན་ད་འདས་པའི་ལོ་ངོ་100་ཡར་མར་ཙམ་གྱི་སྐབས་དེ་འདྲའི་ཅིག་ལ་བྱུང་བསྡད་པ་ད་དེ་འདྲ་ཅིག་རེད་ཟེར། འོ་ཡ། དེ་ནས་གཏམ་རྒྱུད་དེ་དངོས་སུ་བཤད་རྒྱུ་ཟེར་ད་འགོ་ག་ནས་བརྩམ་དགོས་པ་རེད་ཟེར་ན་དེ་ནས་དབུས་གཙང་གི་ནང་ནས་གཙང་གི་ཕྱོགས་ཀྱི་དེ་འདྲ་ཅིག་གི་ས་ཆ་ཅིག་ནས་འགོ་བརྩམས་བཤད་དགོས་པ་དེ་འདྲ་ཅིག་རེད་ཟེར། དེ་ནས་གཙང་གི་ནང་ནས་ཡང་གཙང་གཞིས་ཀ་རྩེ་ཟེར་རྒྱུ་གི་ད་དེ་གི་ཁ་འོག་ལ་དེ་ནས་གཙང་རྒྱལ་རྩེ་ཟེར་ནས་ད་རྒྱལ་རྩེ་ཡིན་ཟེར་གི་ཡོད་ས་རེད། ད་རྒྱལ་རྩེ་འདྲ་ཡི་གེ་ཐོག་ལ་བྲིས་ཡོད་དེ་བསམ་རྒྱུ་དེ་འདྲ་ཅིག་རེད། རྒྱལ་རྩེ་རྫོང་ཟེར་ནས་དེ་ནས་རྫོང་ཅིག་ཡོད་རེད། དེ་ན་རྒྱལ་རྩེ་དཔལ་ཁང་མཆོད་རྟེན་ཟེར་ནས་ད་མཆོད་རྟེན་ཆེན་པོ་ཅིག་ལ་མཐའ་ཁ་ཚང་མ་ལྷ་ཁང་གི་དཔེ་ཟེར་གྱི་པ་ད་དེ་འདྲ་ཅིག་གི་མཆོད་རྟེན་ཆེན་པོ་ཡོད་ས། དེ་ནས་མཁར་ཤོག་གནའ་ཤོག་འདྲ་མི་འདྲ་ཡོད་ས་དེ་འདྲ་ཅིག་གི་ས་ཆ་ཅིག་ཡོད་པ་རེད། ང་ཡང་ཅིག་འགྲོ་མྱོང་། ཁྱེད་རྣམ་པ་ཡང་ཕེབས་མྱོང་གི་ཡོད་ཀྱི་རེད། གོ་ཡང་མྱོང་གི་ཡོད་ཀྱི་རེད། ས་ཆ་དེ་གི་མི་ཡང་ཡོད་སྲིད་པ་རེད། གུས་པ་རང་ཉིད་ཀྱི་དེ་འདྲ་ཡིན་གྱི་འདི་གི་དྲ་བ་ཐོག་ལ། འོ་ཡ། དེ་འདྲ་ཡིན་དུས་དེ་ལ་ད་ས་ཆ་དེ་གི་ཕྱོགས་ལ་བྱུང་བསྡད་པ་དེ་འདྲ་ཅིག་གི་གཏམ་རྒྱུད་ཅིག་རེད་འདུག་དེ་ནས་ད་རྒྱལ་རྩེ་གི་ས་ཆ་ག་གེ་མོ་ཅིག་ལ་དེ་ནས་དཔོན་པོ་གི་མི་ཚན་ཅིག་ཡོད་པ་རེད་ཟེར། ད་དཔོན་པོ་དེ་འདྲ་ཡིན་ན་དེ་ནས་ད་དེ་སྐབས་སུ་དེ་ལ་ཡ་རྒྱལ་ཁབ་འདྲ་བོ་ཅིག་ལ་བྱས་རྗེས་ཆེན་པོ་ཞོག་ནས་དེ་ནས་དཔའ་དར་འདྲ་བོ་ཅིག་ལ་གོ་གནས་འདྲ་བོ་སྤྲད་ནས། འོག་གི་འབངས་མི་དེ་ཡིན་ན་དེ་ནས་ས་ཆ་ས་ཞིང་དེ་ཚོ་ད་ཅིག་མི་རབས་ནས་མི་རབས་ལ་མར་བདག་སྐྱོང་བྱེད་ཐུབ་པ་ད་དེ་འདྲ་ཅིག་གི་གོ་གནས་སྤྲད་བཞག་པ་དེ་འདྲ་ཅིག་གི་མི་ཚན་ཅིག་ཡོད་རེད་ཟེར། འོ་ཡ། དེ་ནས་དེའི་དཔོན་པོ་མི་ཚན་དེ་གི་མི་རྒྱུད་ལ་བྱུང་བསྡད་པ་གི་གཏམ་རྒྱུད་ཅིག་རེད། རེད་དེ། ཐོག་དང་པོ་ག་ནས་བཤད་དགོས་པ་ཅིག་རེད་ཟེར་ན་དཔོན་པོ་མི་ཚན་དེ་གི་འོག་དེ་གི་མི་སེར་དཀྱུས་མ་ཅིག་གི་མིང་ནས་བཟུང་སྟེ་བཤད་དགོས་པ་ད་དེ་འདྲ་ཅིག་རེད། མི་སེར་དཀྱུས་མ་དེ་གི་མིང་ལ་ག་རེ་ཟེར་གི་ཡོད་རེད་ཟེར་ན་དེ་ནི་ཡང་བོང་འདྲེ་ཟེར་གི་ཡོད་རེད། བོང་འདྲེ་ཐོགས་དགོས་པའི་རྒྱུ་མཚན་ཡང་དེ་ནི་ཁོ་རང་གི་ཁང་པ་དེ་དང་འབྲེལ་བ་ཡོད་རེད། ཁོ་རང་ཁང་པ་དེ་ལ་ག་རེ་འབྲེལ་བ་ཡོད་རེད་ཟེར་ན་དེ་ནི་སྔོན་མ་ཁོ་རང་གི་ཕ་དེ་གི་སྐབས་སུ་ལ་དེ་ནི་བོང་བུ་བཙིར་འདུག་ས་གི་བོང་སྣེ་དེ་འདྲ་ཅིག་ར་བ་ཅིག་ཡར་ཁ་གསོས་བསྡད་ན་དེ་ནི་ཁང་པ་ལ་འཇོག་བཞག་པ་དེ་འདྲ་ཅིག་ཡིན་པ་དབང་གིས་དེ་ནི་བོང་ར་ཟེར་ནས་ཁང་པ་དེ་ལ་མིང་ཐོགས་སོང་པ་རེད་ཟེར། དེ་ནི་ཁོ་རང་གི་མིང་ལ་བོང་འདྲེ་ཐོགས་དགོས་པའི་རྒྱུ་མཚན་གྱི་ཕྱེད་ཀ་འདྲ་བོ་དེ་ཡང་དེ་ནི་ད་དེ་གི་ཁང་པ་དེ་དང་འབྲེལ་བ་ཡོད་པ་ད་དེ་འདྲ་ཅིག་རེད་འདུག་ཁོ་རང་གི་མི་ཚན་དེ་ལ་དེ་ནི་ཁོ་ལ་སྲིང་མོ་གཉིས་དང་དེ་ནི་ཁོའི་ཕ་དང་མ་དང་དེ་འདྲ་གི་བཟའ་ཚང་མང་པོ་ལྔ་ཡོད་འདུག་དེ་ནི་ཁོ་རང་གི་ཕ་དེ་གི་དུས་རྟག་པར་ལ་དེ་ནི་ཉི་མ་གཅིག་མ་ཆད་པར་དེ་ནི་དཔོན་པོ་དེ་སེང་ལ་གཡོག་རྒྱག་ནས་དེ་འདྲ་གི་ལས་ཀ་ལས་ནས་འགྲོ་དགོས་ཀྱི་ཡོད་ས་རེད། སྐབས་དེ་དུས་ལ་དེ་ནི་ས་ཞིང་དང་ད་འབྲུ་རིགས་དེ་ཚོ་གི་ཁྲལ་ཡང་འཇལ་ནས་དཔོན་པོ་དེ་ལ་ད་དེ་འདྲ་གི་སྐབས་སུ་དེ་དུས་ཀྱི་ཚང་མ་གི་འགྲོ་དེ་དེ་འདྲ་ཡིན་ས་རེད། ད་མ་ཟད་པ་གི་གཡོག་དེ་འདྲ་རྒྱག་ནས་འགྲོ་དགོས་ཀྱི་ཡོད་ས་རེད། འོ་ཡ། དེ་ནས་དེ་འདྲ་འགྲོ་དགོས་ཀྱི་རེད་ཟེར། ཕ་དེ་འདྲ་ཡིན་ན་དེ་ནས་མ་དེ་གི་ཁྱིམ་ལས་ཙག་ཙིག་དེ་ནས་ཞོར་དུ་འཐག་འཐག་རྒྱུ་དེ་ནས་ད་དེ་འདྲ་གི་འཚོ་བ་རོལ་ནས་དེ་འདྲ་བསྡད་ཡོད་ཟེར། ཁོང་ཚོ་འདྲ་ཡིན་ན་དེ་ནས་ཁོ་རང་ད་ཨ་ཉོ་ཐམས་ཅད་ཀྱི་ཆེ་བ་འདྲ་དེ་ཁོ་རང་ཡིན་ཟེར། དེ་ནས་ཁོ་གི་ཞྭ་མ་ལ་ད་བུ་མོ་གཉིས་ཡོད་ཟེར། འོ་ཡ། བུ་མོ་ད་རུང་གཞན་པ་ཅིག་ཡོད་རེད་དེ། འབྲིང་བ་དེ་ད་ཤི་སོང་པ་རེད་ཟེར། འོ་ཡ། དེ་ནས་ཁོ་རང་ལོ་13་ལ་མ་ཐོན་གི་གོང་ད་དེ་འདྲའི་ཅིག་གི་སྐབས་ཀྱི་དེ་ནས་སྐད་ཆ་འདྲ་བཤད་ན་ད་ཁོ་རང་ཞོགས་ཀ་ཡར་ལངས་ནས་བཟུང་སྟེ་ཁོ་རང་གི་འོ་མ་དཀྲོག་རྒྱུ་དེ་ཡིན་ན་ཁྱམས་གི་དེ་ནས་ཆུ་ལེན་རྒྱུ་དེ་ཡིན་ན་ད་དེ་འདྲ་གི་ཅིག་ལས་ཀ་ཙག་གི་ཙིག་གི་རེ་ལས་ཚར་རྗེས་དེ་ལ་ཁོ་རང་མེ་ཤིང་སྒྲུབ་ལ་འགྲོ་དགོས་ཀྱི་ཡོད་ཟེར། མེ་ཤིང་ག་རེ་སྒྲུབ་དགོས་རེད་ཟེར་ན་རྟ་གི་རྟ་ལུད་གཏེར་རིན་དེ་ཚོ་སྒྲུབ་ནས་ད་འགྲོ་དགོས་ཀྱི་རེད་ཟེར། དེ་ནས་ཁོ་རང་གི་འོ་མ་གི་བུ་མོ་དེ་འདྲ་ཡིན་ན་དེ་ནས་ཨ་མ་གི་འཐག་འཐག་འདུག་པའི་སྐབས་སུ་ལ་དེ་ནས་ཡར་མར་དེ་འདྲ་གི་མངག་རྒྱུ་བཟོ་ནས་དེ་ནས་པ་དེ་ཚོ་གི་ད་སྐྱོ་བ་འདྲ་བོ་དེ་སྐམ་བསྡད་པ་དེ་ཚོ་མར་ཁྱམས་ལ་ལོག་མ་སྐམ་པ་དེ་ཚོ་གཡོག་རྗེས་དེ་ནས་ཆུ་དེ་ཚོ་ལ་ད་ཁྲིད་ལས། དེ་ནས་དེ་འདྲ་བཞིན་དུ་གི་ད་ཅ་ལག་ཉི་མ་ལ་སྐམ་ནས་དེ་ནས་ཇ་གི་པ་ལོ་དེ་ཚོ་གཡོག་རྒྱག་རྒྱུ་དེ་ནས་དེ་ནས་སྐམ་བསྡད་པ་དེ་ཚོ་ཡར་ཉར་ཚགས་བཟོ་རྒྱུ་དེ་ནས་ད་དེ་ནང་བཞིན་གི་ལས་ཀ་ཙག་གི་ཙིག་གི་མང་པོ་རེད། ད་ཨ་མ་གི་ལག་གཡོག་བཟོ་ནས་དེ་ནས་མངག་གི་ཡོད་རེད་ཟེར། དེ་ནས་བུ་མོ་ཆུང་བ་དེ་འདྲ་ཡིན་ན་ཁོ་གི་དྲིན་གསོས་པ་སྐབས་སུ་ལ་ད་ཨ་མ་གི་འགྲམ་དེ་ན་གཉིད་འདུག་གི་ཡོད་རེད་ཟེར། སྐབས་རེ་སྐབས་རེ་ངུ་འདུག་གི་ཡོད་རེད་ཟེར། སྐབས་རེ་ཐལ་བ་འགང་འདུག་གི་ཡོད་རེད་ཟེར། དེ་ནས་སྐབས་རེ་ཨ་མ་གི་བཀུག་འདུག་གི་ཡོད་རེད་ཟེར། ད་བྱིས་པ་ཆུང་ཆུང་དེ་འདྲ་འགྲོ་ཐུབ་པ་མི་ཐུབ་དེ་འདྲ་ཅུང་ཟད་འགྲོ་ཐུབ་པ་སྐབས་ད་དེ་འདྲའི་ཡ་མ་དེ་ལ་དེ་ནས་ཕ་ཐག་རིང་ས་ལ་འགྲོ་མི་འགྲོ་ཅིག་གི་ཐབས་ལམ་ལ་དེ་ནས་བསྐོར་ནས་ད་དེ་འདྲ་བཟོ་ད་གི་རེད་ལས། འོ་ཡ། ཆ་རྐྱེན་མེད་པའི་སྐབས་ལ། འོ་ཡ། ད་དེ་འདྲ་བཟོ་ནས་ཁོང་ཚོ་འཚོ་བ་རོལ་ནས་ད་དེ་འདྲ་བསྡད་གི་ཡོད་ཟེར། དེ་ནས་ཁོ་འདྲ་ཡིན་ན་ཞོགས་ཀ་སྔ་མོ་དེ་འདྲ་ལ་ལངས་ཐུབ་གི་མེད་ཟེར། ལངས་མི་ཐུབ་དེ་ཨ་མ་དེ་གི་ད་བཀའ་བཀྱོན་མང་པོ་ཅིག་རག་གི་ཡོད་ཟེར། ད་ཁྱོད་ཉི་མ་སྐབས་ལ་ཤ་དྲན་འདུག་ད་རུང་གཉིད་འདུག་གི་རེད་ཟེར་མི་འདྲ། ད་དེ་ནས་ཨ་ཕ་ད་ནས་ལས་ཀ་ལ་སོང་ནས་ད་དུས་ཚོད་རིང་པོ་ཅིག་འགོར་ཚར་རེད། ཁྱོད་རང་ད་གཉིད་འདུག་གི་རེད་ཟེར་མི་འདྲ། ད་དེ་འདྲ་ཅིག་མང་པོ་ཅིག་བཤད་ནས་ཁོ་རང་ལ་བཀའ་བཀྱོན་གནང་གི་ཡོད་ཟེར། དེ་ནས་ཁོ་རང་ཡར་ལངས་ཚར་རྗེས་དེ་ལ་ད་ཞོ་དཀྲོགས་ནས་དེ་ནས་ད་འོ་མ་འདོན་ནས་མར་ལ་འཇོག་ཟེར་གྱི་རེད། ད་དེ་གི་ལས་ཀ་དེ་ཚོ་ལས་རྒྱུ་དེ་ནི་ཆུ་ལེན་རྒྱུ་དེ་ནི་ད་དེ་འདྲ་ཁོ་གི་ལས་རྒྱུ་འགའ་ཞིག་ཡོད་རེད་ཟེར། ད་དེ་ཚོ་ཚང་མ་ལས་ཚར་རྗེས་དེ་ལ་ཁོ་རང་གཏེར་རིན་སྒྲུབ་ལ་འགྲོ་དགོས་ཀྱི་ཡོད་ཟེར། གཏེར་རིན་ཐོག་ལ་འགྲོ་དུས་ལ་དེ་ནི་ཁོ་རང་གི་རོགས་པ་མི་གཅིག་ཡོད་རེད་ཟེར། ད་བྱིས་པ་ཁོ་གི་ན་མཉམ་འདྲ་བོ་དེ་འདྲ་ཅིག་དེ་གི་མིང་ལ་དེ་ནི་ལྷོ་འདྲེ་ཟེར་ལ་རེད་ཟེར། ད་དེ་གི་ལྷོ་འདྲེ་བཏགས་དགོས་པའི་རྒྱུ་མཚན་ཡང་ད་ནི་ཧ་གོ་འོང་རྒྱུ་ཡོད་པ་ད་དེ་འདྲ་ཅིག་རེད་འདུག་ལྷོ་འདྲེ་དེ་བོང་འདྲེ་དེ་གཉིས་ཀྱི་ཁོ་གཉིས་ཀྱི་མིང་དེ་ཁོ་གཉིས་ཀྱི་མིང་ངོ་མ་དེ་འདྲ་ཅིག་རེད་མི་འདུག་བ། དེ་ནས་རེད་མི་འདུག་དེ་འོན་ཀྱང་དེ་སྐབས་སུ་དེ་ལ་དེ་འདྲ་མིང་ཅིག་ཐོགས་སོང་པ་རེད་འདུག་དེ་གི་རྒྱུ་མཚན་ཡང་དེ་ནས་མ་སྐད་ཆ་གི་བརྒྱུད་རིམ་ཁྲོད་ནས་གོ་འོང་རྒྱུ་ཡོད་པ་ད་དེ་འདྲ་ཅིག་རེད་འདུག་འོ་ཡ། དེ་ནས་ལྷོ་འདྲེ་ཟེར་དགོས་དོན་གི་ཕྱེད་ཀ་འདྲ་བོ་དེ་དེ་ནས་ཁོ་རང་གྲོང་པ་དེ་གི་ད་ལྷོ་ཕྱོགས་ལ་ཡོད་བསྡད་པ་མི་ཚང་ཅིག་གི་བུ་རེད་འདུག་དེ་ཡིན་དུས་དེ་ལ་ལྷོ་འདྲེ་ཟེར་བཏགས་འདུག་ཟེར། འོ་ཡ། ད་དེ་གི་ཁོང་གཉིས་དེ་ནས་ད་མཉམ་དུ་བསྡོམས་ནས་དེ་རིང་དགྲ་ལ་འགྲོ་བ་གི་བརྒྱུད་རིམ་ཁྲོད་ནས་དེ་ནས་ཁོ་གཉིས་ཀྱིས་ཇ་བསྐོལ་འདུག་ཟེར་ནས་ད་རྫ་མ་ཆག་སོང་པ་དེ་འདྲའི་གི་ནང་ལོགས་ལ་ཆུ་ཡར་བསྐོལ་ནས་དེ་ནས་མེ་གཡོ་ནས་ད་དེ་འདྲ་བཟོ་གི་ཡོད་ཟེར། དེ་ནས་ཆུ་དེ་ཚོ་འཐུང་ད་དེ་འདྲ་བཟོ་གི་ཡོད་ཟེར། ཁོ་གཉིས་ལ་ཟ་མ་དེ་འདྲ་འཁུར་འགྲོ་ཡག་གི་རྒྱུ་ཆས་འདྲ་དེ་འདྲ་མེད་ཟེར། འོ་ཡ། དེ་སྐབས་དེ་དུས་འདྲ་ཡིན་ན་འཚོ་བ་དེ་ཚོ་ཧ་ཅང་གི་དཀོན་པོ་འདྲ་རེད་ཟེར། དེ་ཁྱམས་ནས་འདྲ་ཡིན་ན་ད་ཟ་མ་དེ་ཚོ་རི་ལ་འཁུར་འགྲོ་རྒྱུ་གི་དེ་འདྲའི་གི་ཆ་རྐྱེན་ཡོད་མ་རེད་ཟེར། འོ་ཡ། དེ་ནས་ཁོ་གཉིས་ཀྱིས་ཉི་མ་གཅིག་ལ་གྲོས་བཟོས་དེ་ནས་ད་ལྷོ་འདྲེ་གི་དེ་གྲོས་འགོ་གཏོང་ཡོང་པ་རེད་ཟེར། དེ་ནས་ད་སྐབས་དེ་དུས་རི་ལ་ཇ་བསྐོལ་རྒྱུ་འདྲ་ད་ཅིག་གྲོ་དེབ་བཟོ་འདྲ་ཟེར་གི་ས་ཆ་ཁ་ཤས་ནས་ཟ་ལེ་བཟོ་ཡི་ཟེར་འདྲ་ད་ཅིག་འདྲ་མི་འདྲ་དེ་འདྲ་ཅིག་གི་མདོར་ན་ཅིག་ད་ཅིག་ཅི་ཐུག་གི་ལ་རོ་རི་ལ་ཇ་བསྐོལ་འདུག་ནས་ཟ་མ་འཁུར་ནས་ད་འདུག་རྒྱུ་དེ་འདྲ་ལ་ཅིག་མ་ཡིན་ལ། དེ་ནས་ཇ་རྒྱ་མ་བསྐོལ་ཟེར་ལ་རེད་ཟེར། ཁོང་ཚོ་གི་ཕ་ཡུལ་ནས། འོ་ཡ། ད་ཇ་རྒྱ་མ་བསྐོལ་དེ་ངོ་མ་ཅིག་ཉིན་མཚན་བསྐོལ་དགོས་ས་རེད་ཟེར་ནས་ཁོ་ལ་གྲོས་འགོ་དེ་འདྲ་ཅིག་གཏོང་སོང་ཟེར། དེ་ནས་གཏོང་ཡོང་ན་ཡང་ཁོ་གིས་ལན་དེ་འདྲ་ཅིག་བརྒྱབ་པ་ཡིན་ཟེར། ད་ང་གཉིས་ལ་ཇ་རྒྱ་མ་བསྐོལ་ངོ་མ་བསྐོལ་རྒྱུ་གི་ཡོ་བྱད་དེ་འདྲ་མེད་དུས་ཟེར་ནས་དེ་འདྲ་བཤད་པ་ཡིན་ཟེར། དེ་ཡིན་དུས་དེ་ལ་ལྷོ་འདྲེ་གིས་སྐྱོན་ཡོད་ལ་མ་རེད། དེ་ནས་ང་གཉིས་ཀྱིས་ཁྱམས་ནས་ནི་རྐུ་རྒྱག་འདུག་ནས་དེ་འདྲ་བཟོ་དགོས་ལ་རེད། ད་ལྟ་སྐབས་སུ་ལ་ང་གཉིས་ཆུང་དུས་ཁྱམས་ནས་ནི་མར་སྐྱ་ལེན་ཡོད་རྒྱུ་ན་ད་རྗེས་མ་ཕར་སྐྱ་གསོག་ཐུབ་གི་རེད། འོ་ཡ། ད་དེ་འདྲ་ཅིག་སྐད་ཆ་སྟབས་བདེ་མོ་ཅིག་བཤད་སོང་ཟེར། དེ་ནས་དེ་ཡིན་དུས་དེ་ལ་ད་ཁོ་རང་གི་ཁྱམས་ལ་ཡར་སོང་བསྡད་ནས་དེ་ནས་ད་མཛོད་ནང་ལ་ཅིག་འཛུལ་སོང་པ་ཡིན་ཟེར། ཨ་མ་གིས་མ་མཐོང་པ་ས་ཆ་རེད་ནས། ད་ནི་ཁོ་རང་མཛོད་ནང་ལ་འཛུལ་ནས་ད་ཟ་མ་དེ་ཚོ་རྐུ་རྒྱག་གྲབས་ཟེར་པ་སྐབས་ལ་དེ་ནས་ཨ་མ་དེ་འཛུལ་དེ་འདུག་ཟེར། ཁྱམས་ནས་མཛོད་ནང་ལ་ཡ། ད་ནི་ཁོ་རང་སྐྲག་མ་སྐྲག་སོང་ཟེར། ད་ཕར་ཉམས་མྱོང་འདྲ་བོ་གི་གྲབས་ལ་དེ་ནས་བཅར་བསྡད་པ་ཡིན་ཟེར། ཁོ་རང་གབ་བསྡད་དུས་དེ་ནས་ཨ་མ་གིས་མཐོང་མ་ཐལ་ཟེར། ད་ཟ་མ་དེ་ཚོ་ཅིག་ཚན་ཡོད་ད་འདྲ་ཅིག་བལྟས་བསྡད་ན་དེ་ནས་མར་ཐོན་སོང་ཟེར། ཨ་མ་མར་ཐོན་ནས་གི་སྐབས་སུ་ལ་དེ་ནས་ཨ་མ་མོ་རང་གི་ཁེར་གཏམ་འདྲ་བོ་ཅིག་བཟོས་བསྡད་ནས་ད་ཁོ་དེ་ན་ཅིག་འཛུལ་དེ་བསམ་སོང་སྟེ་ད་འཛུལ་མེད་རེད་ཟེར་ནས་དེ་འདྲ་ཅིག་མར་སོང་དེ་ཟེར། དེ་ཁོ་འདྲ་ཡིན་ན་ད་མགོ་ཁ་ལ་ཤ་ཡོད་བསྡད་པ་དེ་ཚོ་ཚང་མ་གི་མཉམ་གཅིག་ལ་ཟོས་པ་དེ་བསམ་ན་སྣང་བ་དེ་འདྲ་ཅིག་ད་རྒྱབ་གི་སོབ་སབ་ནས་དེ་ནས་ཟ་འཕྲུག་ཆེན་པོ་ལངས་རྒྱུ་དེ་ན་དེ་ནས་མིད་པ་ནང་ད་ཅིག་དེ་ནས་ཟ་འཕྲུག་ལ་ཡིན་ན་ཅིག་རྩ་ཐམས་ཅད་འཛུལ་འདུག་འདྲ་བསམ་ནས་དེ་འདྲ་གློ་བ་ལ་འགྲོ་ཅིག་ཟེར་སོང་པ་དེ་ན་ད་དེ་འདྲ་ཅིག་ཁོ་ལ་ཀ་ཁ་མང་པོ་ཅིག་འཕྲད་སོང་ཟེར། ད་ཨ་མ་འཛུལ་འོང་དུས་ཁོ་སྐྲག་སོང་པ་རྐྱེན་གྱིས་ད་ཁོ་ལ་གནོང་འོང་དེ་ལ་ཁོ་རྐུ་རྒྱག་གི་བ་དེ་ལ་དེ། འོ་ཡ། དེ་ནས་ད་སྟབས་ཡག་ནས་ཨ་མ་གིས་ཁོ་མཐོང་མ་སོང་ཟེར། དེ་ནས་ཁོ་གིས་ཟ་མ་དེ་ཚོ་ད་ཅུང་ཟད་ཅིག་རྐུ་རྒྱབ་མ་དེ་རྩམ་པ་ཕྱུར་བ་དེ་ཚོ་སང་ཉིན་མོ་དེ་ལ་ད་ཁོ་རི་ལ་དེ་རིང་ཐོག་ལ་འགྲོ་ས་ལ་དེ་ནས་ཁོ་གཉིས་ཀྱིས་ཇ་བསྐོལ་བསྡད་ནས་ད་ཟ་མ་ངོ་མ་གི་ད་ཅི་ཚོ་གི་ལ་རྩམ་པ་མར་ཕྱུར་བ་དེ་ཚོ་གྲ་སྒྲིག་ཟེར་བསྡད་པ་དེ་ཚོ་ཟ་ཆས་བཟོས་ནས་དེ་ནས་ཅང་མ་ཞིག་གི་འགྲམ་ལ་ད་འདྲ་ཅིག་ཟོས་པ་ཡིན་ཟེར། ད་དཔོན་པོ་མི་ཚང་དེ་སེང་གི་ད་ཁང་པ་གི་ཐོག་ཁ་གི་རབ་ས་ནས་ནི་མར་བལྟས་ཡོང་དུས་ད་ནི་ཅང་མ་གི་འགྲམ་དུ་ནི་དུ་བ་བསྣམས་ཚུད་པ་འདི་ཅིག་མཐོང་སོང་ད་ཟེར། དེ་ཡིན་དུས་དེ་ལ་དཔོན་པོ་གི་ཕ་དེ་གིས་ད་བུ་ཅིག་ང་ཡིན་འདུག་ཟེར། དེ་ནི་སྲས་ཀྱི་ཞབས་ས་ལ་རེ་རེ་སྤོབས་པ་གི་མིང་ཡིན། ད་སྲས་ཀྱི་ཞབས་མཐོང་འོང་དུས་དེ་ནི་ཁོ་གཉིས་ད་བྲོས་སོང་པ་ཡིན་ཟེར། ག་ན་བྲོས་པ་ཡིན་ཟེར་ན་ཅང་མ་གི་སྡོང་པོ་དེ་གི་རྩེ་ལ་ཡར་འབྱར་སོང་པ་ཡིན་ཟེར། ད་ནི་སྲས་ཀྱི་ཞབས་ཟུར་དུ་མཐོང་ནས་ད་ཇ་རྒྱ་མ་བསྐོལ་བསྐོལ་འདུག་ས་གི་དེ་སྟེང་ཐོག་དེ་ནི་བརྒྱབ་སོང་དུས་སྲས་ཀྱི་ཞབས་ཀྱིས་ཁོ་གཉིས་ར་ཡི་མ་ཐེ་ཟེར། ད་ནི་ཡར་ལྟ་མར་ལྟ་བཟོ་འདུག་པ་སྐབས་དེ་ལ་སྟབས་མ་ལེགས་ནས་ལྷོ་འདྲེ་དེ་ཅང་མ་གི་སྡོང་པོ་གི་མགོ་དེ་ནི་ཡལ་ག་ཅིག་ཆག་དེ་ནི་ལྷོ་འདྲེ་དེ་ཚ་དྲག་དྲག་དེ་ས་ཐོག་མར་བརྒྱབ་སོང་པ་རེད་ཟེར། ད་དཔོན་འདྲེ་ཁོ་རང་ཡིན་ན་དེ་ནི་མར་ལྷུང་ལས་དེ་མཆོང་ལས་ཆབ་ཆུ་དེ་འདྲ་ཅིག་གི་ས་ཐོག་ལ་བབས་སོང་པ་ཡིན་ཟེར། ད་སྲས་ཀྱི་ཞབས་དེ་དང་པོ་བྲོས་པ་དེ་ཟེར། སྐྲག་ནས་སྐྱེས་དེ་ནི་དེ་ནི་ཕ་ཟེར་ལ་བྲོས་ཚར་དུས་དེ་ལ་ཚུར་བལྟས་ཡོང་དུས་དེ་ལ་ད་ཁོ་གཉིས་ཡིན་པ་དེ་འདྲ་ཅིག་ར་འཕྲོད་འོང་དུས་དེ་ལ་དེ་ནི་ཁོ་གད་མོ་ཤོར་དེ་འདྲ་ཅིག་བཟོས་དེ་ནི་ཁོ་ཚོ་ཉེ་སར་བཅར་དགོས་ཟེར། ད་མདོར་བསྡུས་ན་དེ་ཉིན་མོ་དེ་ལ་ལྷོ་འདྲེ་དེ་དཔོན་འདྲེ་ཁོ་གཉིས་ཀས་སྲས་ཀྱི་ཞབས་དེ་དེ་ནི་གྲོགས་ལ་བཀུག་ཐབས་ཐེ་ཟེར། ཇ་རྒྱ་མ་བསྐོལ་དེ་འདྲ་དྲན་ཡིན། འོ་ཡ། དེ་ནི་ཁོང་ཚོ་དགའ་མོ་སྐྱིད་པོ་འོ་ཟེར་ནས་བསྡད་པ་ཡིན་ཟེར། ད་ནི་སྲས་ཀྱི་ཞབས་འདྲ་ཡིན་ན་དུས་རྒྱུན་ད་འཚོ་བ་དེ་ཀ་ཁ་དེ་འདྲ་ཅིག་ཡོད་པ་དེ་འདྲ་ཅིག་མ་རེད། བལྟས་ན་འོན་ཀྱང་གཅེས་ཕྲུག་རྒྱག་པ་ཡིན་དུས་དེ་ལ་ད་ཁོ་གཉིས་ཀྱི་མཉམ་དུ་འགྲོ་འདུག་དེ་འདྲ་དྲང་མོ་ད་ཟེར། ད་མདོར་བསྡུས་ན་ལོ་འདྲ་བོ་ཅིག་གི་དེ་འདྲ་ཅིག་གི་མཉམ་དུ་འགྲོ་འདུག་ཟེར་པ་སུ་ཡིན་ན་ཡོད་རྒྱུ་རེད་ལ་ཡ། དེ་ཡིན་དུས་དེ་ལ་ད་ཁོ་གཉིས་ཀྱི་མཉམ་དུ་འགྲོ་འདུག་དེ་འདྲ་ཅིག་ད་མ་འོངས་པ་ལ་ཁོང་ཚོ་མཉམ་འགྲོ་མཉམ་འདུག་དེ་འདྲ་ཅིག་བཟོ་ཟེར་ནས་དེ་འདྲ་གྲོས་བྱས་པ་ཡིན་ཟེར། འོ་ཡ། དེ་ནས་དེ་གྲོས་བྱས་ལས་ཀྱི་མ་ཚད་པ་གི་ད་ད་དུང་ག་རེ་ཐབས་བྱས་པ་ཡིན་ཟེར་ན་དེ་ནས་ད་ཇ་རྒྱ་མ་བསྐོལ་དེ་ད་ཉི་མ་ཁ་ཁ་ངོ་ཁ་ལ་དེ་འདྲ་ཇ་བསྐོལ་ན་ཟ་མ་བསྐོལ་རྒྱག་འགྲོ་ན་ད་དེ་འདྲ་ཅིག་བཟོ་དགོས་ན་དེ་ནས་གཞན་པ་གི་ར་ཡི་འགྲོ་ས་རེད། ཁྱམས་དེ་ཡ་དཔོན་པོ་དེ་སེང་གི་ར་ས་ནས་དེ་གི་ནས་མི་ར་ཡི་འགྲོ་ས་རེད། དེ་ཡིན་དུས་དེ་ལ་ད་མཚན་ལ་ཇ་བསྐོལ་དགོས་ས་རེད། ད་དེ་འདྲ་ཅིག་མཛད་ནས་དེ་ནས་ཐག་བཅད་པ་ཡིན་ཟེར། མཚན་ལ་འགྲོ་ཤག་དེ་འདྲ་ཅིག་བཟོས་པ་ཡིན་ཟེར། ད་དཔོན་འདྲེ་ཁོ་རང་ཡར་ཁྱམས་ལ་སོང་བསྡད་ན་དེ་ནས་ཨ་མ་དེ་ལ་ག་རེ་བཤད་པ་ཡིན་ཟེར་ན་ད་ཁོ་རང་སྒོ་ར་ནས་ཉལ་ས་རྒྱག་འགྲོ་དགོས་ཟེར་ནས་ད་དེ་འདྲ་ཅིག་བཤད་པ་ཡིན་ཟེར། རྒྱུ་མཚན་ཅི་རེད་ཟེར་ན་ཁོ་ཨ་མ་དང་མཉམ་དུ་ཉལ་འགྲོ་དགོས་ཟེར། དུས་རྒྱུན་དེ་ནས་ཨ་མ་དང་མཉམ་དུ་ཉལ་བསྡད་པ་ཡིན་ན་དེ་ནས་ཨ་མ་གི་ར་ཡི་འགྲོ་དགོས་ད་ཟེར། ཁོ་ད་མཚན་ལ་ཡིན་ན་དེ་འདྲ་ཅིག་འགྲོ་དགོས་དུས་ད་དེ་སྟབས་བདེ་མོ་གི་ཐབས་ཤེས་བྱས་བསྡད་ནས་ཁོ་སྒོ་ར་ནས་ཉལ་འགྲོ་རྒྱུ་ཡིན། རྒྱུ་མཚན་ཅི་རེད་ཟེར་ན་ཁོ་ཞོགས་ཀ་སྔ་མོ་ལ་ཡིན་དགོས་ཀྱི་འདུག་དེ་འདྲ་ཡིན་དུས་དེ་ལ་ཁོ་གཉིད་ལོག་མི་འགྲོ་གི་ཆེད་དུ་ལ་སྒོ་ར་ནས་ནས་སྤོ་འགྲོ་གི་ཡིན། ཁོ་ཉལ་ས་སྒོ་ར་ནས་རྒྱག་གི་ཡིན་ཟེར་ན་ཨ་མ་ལ་དེ་འདྲ་ཅིག་བཤད་པ་ཡིན་ཟེར། ད་ཨ་མ་དེ་རྣ་ཅོག་ལ་དྲང་མོ་སོང་ཐལ་ཟེར། ད་དེ་སྐད་ཆ་དེ་ཡག་པོ་ཅིག་རེད། ད་མདོར་བསྡུས་ན་བུ་ཚ་འོང་ལེ་གི་ད་ཅེ་ད་དེ་འདྲ་ཅིག་རེད་ཟེར་ནས་དེ་ནས་ཨ་མ་གི་བསྟོད་ར་ཡག་པོ་ཅིག་ཁོ་ལ་ཕུལ་བསྡད་ན་དེ་ནས་རྒྱབ་སྐྱོར་ཟེར་ནས་ད་སྒོ་ར་ནས་ཉལ་ས་རྒྱག་རོགས་ཟེར་སོང་ཟེར། འོ་ཡ། དེ་ནས་ཉི་མ་དེ་ནས་བཟུང་སྟེ་ད་ཁོ་རང་ཡང་མཚན་ལ་དེ་འདྲ་ཅིག་གི་འགྲོ་སྟབས་བདེ་མོ་ཅིག་སོང་སོང་ཟེར། ད་ནི་ཁོང་ཚོ་དགོང་མོ་ཁ་ཤས་ཅིག་ལ་ད་ཇ་བསྐོལ་གྱི་འཁོར་དེ་མཚན་ལ་དེ་འདྲ་ཇ་མ་རྩ་ལ་སོང་ན་ཁོང་ཚོ་དེ་འདྲ་ཅིག་ཟེར་ནས་བསྡད་པ་ཡིན་ཟེར། ད་སྐབས་དེ་དུས་དེ་ལ་ད་ནི་ཡང་ཚབས་ཆེན་རང་བཞིན་ཅིག་གི་ད་སྐད་ཆ་ཅིག་ཡོད་རེད་ཟེར། ད་ག་རེ་རེད་ཟེར་ན་ཁོང་རོ་བ་གྲོང་ཚོ་དེ་གི་མ་རྒན་མིང་ཕལ་ཆེར་དེ་འདྲེ་མོ་རེད་ཟེར་ནས་ད་དེ་འདྲ་གཏམ་དར་ལ་རེད་ཟེར། དེ་མ་ཟད་པ་གི་འདྲེ་མོ་ གཅིག་གི་དཔོན་མོ་དེ་ག་རེ་རེད་ཟེར་ན་ཁོང་རུ་བ་གི་མ་རྒན་རྒན་མོ་གཅིག་གི་མིག་གི་ཞབས་དེ་ན་དེ་ནས་སྨེ་བ་ཆེན་པོ་འཇོག་པ་དེ་འདྲ་ཅིག་རེད་ཟེར། ད་དེ་འདྲེ་མོ་དེ་ཚོ་གི་གཙོ་བོ་དེ་འདྲ་ཅིག་རེད་ཟེར་ནས་དེ་འདྲ་གཏམ་རེད་ཟེར། རྒན་མོ་གཅིག་ལ་དེ་ནས་སྐེ་ཁ་ལ་སྦལ་བ་ཆེན་པོ་ཅིག་ཡོད་པ་རེད་ཟེར། ད་དེ་འདྲ་ཡིན་ན་ཡང་མཐུ་རྩལ་ཆེ་ཤོས་དེ་འདྲ་ཅིག་གི་འདྲེ་མོ་ཅིག་རེད་ཟེར་ན་ད་དེ་འདྲ་གཏམ་ད་ལ་རེད་ཟེར། དེ་ནས་གྲོང་པ་དེའི་ནང་ལོགས་དེ་ན་མི་ཚང་གཅིག་གི་མནའ་མ་ལ་དེ་ནས་ཁྲོམ་ཟན་མ་ཅིག་དེ་ནས་གཟུགས་སྐྱེ་ལོ་ཁ་ལ་ལྡིང་གི་འདུག་དེ་འདྲ་ཅིག་གི་བུད་མེད་ཅིག་ཡོད་པ་རེད་ཟེར། ད་དེ་འདྲ་ཡིན་ན་ལྷ་མོ་རེད་ཟེར་ལ་རེད་ཟེར། ད་འདྲེ་མོ་བརྒྱ་ལྷ་མོ་གཅིག་ཡོད་ཟེར་ལ་རེད། ད་དེ་དེ་འདྲ་ཅིག་རེད་ཟེར་ན་ད་དེ་འདྲ་ཅིག་གི་གཏམ་ད་ཅིག་ད་ཟེར། མ་ཟད་པ་གི་དེ་ནས་ཁོང་རོ་བ་གི་རྒད་པོ་གཅིག་ཉི་མ་གཅིག་ལ་དེ་ནས་ས་ཆ་ཐག་རིང་པོ་ཅིག་ལ་དོན་དག་སྒྲུབ་ལ་སོང་། ཚུར་ཡོང་དུས་དེ་ལ་མི་རབས་སོང་དུས་ལམ་ཁ་ནས་ད་འདྲེ་མོ་དེ་ཚོ་ལ་ཐུག་ནས་དེ་ནས་འདྲེ་མོ་དེ་ཚོ་གི་ཇ་བསྐོལ་ནས་ད་དེ་འདྲ་ཅིག་གི་བསྡད་རྒྱག་ས་ལ་དེ་ནས་ཁོ་ཁྲིད་སོང་ན་དེ་ནས་ཁོ་ལ་ཇ་བླུགས་ཟ་མ་ཟོས་ད་དེ་འདྲ་ཟེར། དེ་ནས་མ་ཟད་པ་གི་འགྲོ་ཁ་དེ་ལ་ཁོ་རང་ནས་སྐྱ་འགྲོ་ཡིན་ཟེར་དེ་ནས་ཤ་ཅིག་བསྐོལ་ད་དེ་འདྲ་ཟེར་བའི་སྐད་ཆ་ཅིག་ཡོད་རེད་ཟེར། དེ་ནས་ཁོ་རང་ཡིན་ན་ད་འདྲེ་མོ་དེ་འདྲ་ཡིན་པ་ཅིག་མ་དྲན་མ་ཤེས། དེ་ནས་ཁོང་རོ་བ་གི་ད་ངོ་ཤེས་པ་དེ་འདྲ་གི་བུད་མེད་ཐམས་ཅད་ར་དེ་འདྲ་ཅིག་ཇ་འདྲ་བསྐོལ་ཏེ་བསྡད་ད་བསམ་གྱི་དེ་འདྲ་གི་སྣང་བ་ཅིག་ཤར་ནས་ཁོ་གི་ཇ་འཐུང་རྒྱུ་དེ་ནས་ད་ཅིག་ཁྱེད་ཚོ་གི་ལ་རེ་བ་དེ་ན་ཅིག་མཉམ་དུ་འདུག་རྒྱུ་དེ་ནས་ད་དེ་འདྲ་ཅིག་ཟེར། དེ་ནས་ཤ་དེ་ཁོར་ནས་ཕར་ཁྱིམ་ལ་ལོག་སོང་དུས་ཁྱིམ་ལ་ཚ་དུས་ཅིག་བལྟས་ཡོང་དུས་དེ་ལ་ཤ་དེ་རྩ་བ་ཉིད་ནས་ཤ་མིན་བསྡད་པ་རེད་ཟེར། ད་ཅི་རེད་ཟེར་ན་ལྷམ་གི་ཟོམ་པ་དེ་འདྲ་ཅིག་ལ་འབྱོར་སོང་པ་རེད་ཟེར། ལྷམ་གི་ཟོམ་པ་ཟེར་ན་ད་ལོ་ཆུང་ཆུང་དེ་ཚོ་གི་ཧ་གོ་མིན་ན་མི་ཤེས། གང་ཡིན་ལྟར་གྱི་རྒྱ་ཚ་གི་ཐེ་མི་ན་རྒྱ་འདུག་གི་བོད་གི་བོད་ལྷམ་དེ་འདྲ་ལ་དེ་ནས་ཁྲའུ་དེ་ཐག་དེ་འདྲ་ལ་རྒྱ་ལེན་འདུག་གི་ད་དེ་འདྲ་ཅིག་གི་རྒྱུ་ཆ་ཅིག་རེད་ལ། ཨོ་ཡ་དེ་འདྲ་ཅིག་ལ་འབྱོར་བསྡད་པ་རེད་ཟེར། ད་ཁོ་རང་དོགས་པ་དེ་རྣམ་རྟོག་དེ་འདྲ་ཅིག་ལ་ཡིན་དེ་ནི་ད་འདྲེ་མོ་ཡིན་པ་དེ་སྔ་བས་ཧ་གོ་ནས་དེ་འདྲ་ཅིག་རེད། འོན་ཏེ་དེ་ལ་ཁོ་རང་ན་སོང་པ་རེད་ཟེར། ཁོ་རང་ན་ནས་ཐབས་སྐྱོ་སྔ་མ་དེ་ལ་ཁོ་རང་ཤི་སོང་པ་རེད་ཟེར། དེ་ལ་ཅིག་འདས་ན་དེ་ནས་དེ་ནང་བཞིན་གི་ད་བླ་ཆད་སོང་པ་རེད་ཟེར་མ་གི་ད་སྐད་ཆ་མང་པོ་ཅིག་ཡོད་པ་རེད་ཟེར། མདོར་ན་འགྲེལ་སྟངས་མང་པོ་ཅིག་སྐབས་དེ་དུས་བཤད་འདུག་པ་རེད་ཟེར། ཚང་མ་དེ་མ་རྒན་མིན་ཕལ་ཆེར་དེ་ལ་ཅིག་སྐྱོན་དུ་ད་ཁ་མཆུ་འདྲ་བོ་དང་ཅིག་དེ་ལ་ཁ་རྩོད་ཀྱི་འདྲ་བོ་ལ་སོགས་པ་ཅིག་སྤྲོ་ལེན་བྱེད་ཀྱི་འདྲ་བོ་ད་དེ་འདྲ་ལ་ཅིག་འཛེམ་བག་འདྲ་བོ་ཅིག་བཟོ་ནས་ད་ཅིག་དོགས་པ་འདྲ་བཟོ་འདུག་གོ་ལ་གི་ད་དེ་འདྲ་ཅིག་གི་རྒྱུ་མཚན་ཡོད་རེད་ཟེར། སྐབས་དེ་དུས་འདྲ་ཡིན་ན། ད་འདྲེ་མོ་དེ་ཚོ་འདི་འདུག་ས་གི་ས་ཆ་དེ་ག་ན་རེད་ཟེར་ན། ད་ཡང་ལྕང་མ་གཞན་པ་ཅིག་ཡོད་རེད་ཟེར། ལྕང་མ་རྙིང་པ་དེ་འདྲ་ཅིག་གི་ལྕང་སྡོང་ཅིག་ཡོད་རེད་ཟེར། དེ་གི་རྩ་དེ་ན་བཙན་ཡང་འཁོར་འདུག་ལ་རེད་ཟེར་ལ་རེད། མ་ཟད་པ་འདྲེ་མོ་དེ་ཚོ་ཡང་འདི་འདུག་ལ་རེད་ཟེར་ལ་རེད་ཟེར། འདྲེ་མོ་དེ་ཚོ་འདྲ་ཡིན་ན་རྒྱུན་དུ་རྟ་ག་འདྲ་འདྲ་ཅིག་ཁྱེར་འགྲོ་འོང་ལ་རེད་ཟེར་ན། དབྱུག་པ་རེ་རེ་ཁྱེར་ནས་འགྲོ་འོང་ལ་རེད་ཟེར་ལ་རེད་ཟེར། ད་ཡོ་གི་ཨོ་ཡ་ཡོ་གི་དེ་ལ་འདྲ་མི་འདྲ་བ་ལ་རེད་ཟེར་ལ་རེད་ཟེར། ཟླུམ་མོ་གི་ཡོ་བ་ད་ཡིན་ན་མེ་ཡོ་ཟེར་ན་ད་མེ་མ་ཤང་ཅིག་གི་དེ་འདྲ་གི་ཡོ་གི་ད་ཡིན་ན་ད་དེ་འདྲ་ཅིག་གི་ཡོ་གི་འདྲ་མི་འདྲ་དེ་འདྲ་རེ་རེ་བྱུང་འདུག་ན་འདྲེ་མོ་དེ་ཚོ་རུ་ཤུགས་ད་ཟེར་མི་འདྲ་ད་ཁོང་རུ་བ་གི་དེ་འདྲ་གཏམ་འདུག་ལ་རེད་ཟེར། སྐབས་དེ་དུས་འདྲ་ཡིན་ན། ད་ནི་ཚང་མ་དེ་ལྕང་མ་གི་སྡོང་པོ་དེ་གི་ཉེ་ས་དེ་ན་ད་ཉི་མ་སེ་ཡོ་འདྲ་བོ་དེ་དེ་ནི་མཚན་འདྲ་བོ་དེ་འདྲ་ལ་རྩ་བ་ཉིད་ནས་འགྲོ་མ་ཕོད་ནས་ད་དེ་འདྲ་ཅིག་གི་སྐབས་ཤིག་རེད་ཟེར། ད་དེ་ཡིན་དུས་དེ་ལ་དེ་ནི་དགོང་མ་གཅིག་ལ་ལྷོ་འདྲེ་གི་ག་རེ་གྲོས་འགོ་གཏོང་སོང་ཟེར་ན། ང་ཚོ་ད་དགོང་མ་གཅིག་ལ་འདྲེ་མོ་དེ་ཚོ་གི་མཉམ་དུ་ཅིག་འགྲོ། ད་དེ་ན་ཅིག་འགྲོ་དགོས་ས་རེད་ཟེར་ནས་དེ་འདྲ་ཅིག་བཤད་སོང་ཟེར། རྒྱུ་མཚན་ཅི་རེད་ཟེར་ན། ཁོང་ཚོ་གི་རྟག་པར་དེ་ལ་དེ་ནི་ཁྱིམ་ནང་ལོགས་ནས་ཟ་མ་བསྐོལ་རྒྱག་འགྲོ་ན་ཕ་དེ་འདྲ་ར་ཁར་ཁོང་འགྲོ་ན་ཇ་བསྐོལ་ནས་དེ་འདྲ་བཟོ་དགོས་ན་དེ་ཡོང་གི་མི་འདུག་དེ་ཡིན་དུས་དེ་ལ་ད་འདྲེ་མོ་དེ་ཚོ་གི་ཟ་མ་ཡག་པོ་སྤྲད་དགོས་ས་རེད། དེ་ཡིན་དུས་ཁོང་ཚོ་འདྲེ་མོ་དེ་ཚོ་ད་ཚོ་ཇ་འཐུང་འགྲོ་དགོས་ས་རེད་ཟེར་ནས་ད་དེ་འདྲ་ཅིག་གི་སྐད་ཆ་བཤད་སོང་ཟེར། ད་བོང་འདྲེ་ཁོ་རང་ཡིན་ན་ཅུང་ཟད་སྐྲག་སོང་ཟེར། འདྲེ་མོ་དེ་ཚོ་ལ་ཅུང་ཟད་སྐྲག་ཁ་འོ་ཟེར། ད་དེ་ཡིན་དུས་དེ་ལ་སྐྲག་ཁ་འོ་དེ་འོན་ཀྱང་འདྲེ་མོ་དེ་ཚོ་ངོ་མ་དངོས་སུ་གི་དེ་འདྲ་ཅིག་ཡོད་ན་མེད་ན་བསམ་གྱི་འདྲ་དེ་ཅིག་མ་བཟོད་པ་གི་དེ་ནས་ད། གྲོང་པ་དེའི་ནང་ལོགས་ཀྱི་མ་རྒན་ངོ་ཤེས་པ་དེ་ཚོ་ཚང་མ་ཆེ་པོ་མོ་རེད་ཟེར་ལ་ནི་འདྲེ་མོ་གི་མཐུ་རྩལ་ཆེ་ཤོས་རེད་ཟེར་མི་འདྲ་འདྲ་མི་འདྲ་ཅིག་དེ་འདྲ་ཅིག་བཤད་ཀྱི་ཡོད་དུས། ད་དེ་ཚོ་ངོ་མ་དེ་འདྲ་ཡོད་ན་མེད་ན། དབྱུག་པ་དེ་ཚོ་བྱུང་ན་ཡོང་གི་ཡོད་ན་མེད་ན། ད་སུ་ཅིག་ལྟ་འདོད་རེད་དེ་ཟེར་གོ་ཡིན་ན་ལྟད་མོ་ཅིག་ད་ཅིག་གི་ད་དེ་འདྲ་གི་ཅིག་མོས་པ་ཆེན་པོ་ཅིག་ཡོད་དེ་ཟེར། ད་དེ་ཡིན་དུས་དེ་ལ་དེ་ནས་འགྲོ་ད་དེ་འདྲ་ཅིག་རེད་ཟེར་ནས་དེ་ཁོང་ཚོ་ད་དེ་ཅིག་བཞག་པ་ཡིན་ཟེར། ཨོ་ཡ་ད་དགོང་མ་གཅིག་ལ་དེ་ནས་ཁོང་ཚོ་ད་འདྲེ་མོ་འདི་ནང་ས་གི་དེ་ན་སོང་ནས་དེ་ནས་སྒུག་བསྡད་པ་ཡིན་ཟེར། སྒུག་བསྡད་དུས་དུས་ཡུན་རིང་པོ་ཅིག་ལ་སྒུག་པ་ཡིན་ནས་འདྲེ་མོ་རྩ་བ་ཉིད་ནས་རིག་རྒྱུ་མི་གདའ་ཟེར། དེ་ནས་ཁོང་ཚོ་གི་མེ་གི་མེ་ཧོང་དེ་འདྲ་བརྒྱབ་བསྡད་ན་དེ་ནས་སྒུག་བསྡད། དུས་ཡུན་རིང་པོ་ཅིག་སོང་དུས་དེ་ནས་ཁོང་ཚོ་ལྟོགས་སོང་ཟེར། ལྟོགས་སོང་དུས་དེ་ལ་དེ་ནས་ཡང་ལྕང་མ་སྡོང་པོ་དེ་གི་རྩེ་དེ་ན་དེ་ནས་ཕོ་རོག་གི་ཚང་བཅས་དེ་འདུག་ཟེར། དེ་ཚོ་ཕར་གཏོར་བསྡད་ན་ཕོ་རོག་གི་སྒོ་ང་དེ་ཚོ་མེ་ལ་སྲེག་བསྡད་ན་དེ་ནས་ཁོང་ཚོ་གི་ཟ་ཁ་རེད། ད་དེ་འདྲ་ཟེར་ནས་བསྡད་པ་ཡིན་ཟེར། ཁོང་ཚོ་མ་ར་དེ་འདྲ་ལས་པ་ཡིན་ཟེར། ད་དེ་འདྲ་ཟེར་ནས་ཁོང་ཚོ་བསྡད་བཞག་པ་སྐབས་ཤིག་ལ་དེ་ནས་ཐག་རིང་པོ་རིང་པོ་བྱས་ནས་ད་མཚན་ལ་རེད་དེ་ལ་ཡ་ཐག་རིང་པོ་རིང་པོ་བྱས་ནས་ད་མི་ཞིག་གི་སྐད་འདྲ་བ་ཅིག་སྒྲ་དེ་འདྲ་ཅིག་གོ་སོང་ཟེར། ད་དེ་ཡིན་དུས་དེ་ལ་ཁོང་ཚོ་ཚང་མ་དེ་སྙིང་ཚ་ཏོང་ཏོང་དེ་འདྲ་ཅིག་རེད་སོང་ཟེར། ད་ནི་ཕ་ད་ཚོ་ད་འདྲ་བ་ཅིག་ཟེར་དེ་འདྲ་ད་ནི་ཡང་བསྐྱར་ཉན་ན་རྒྱབ་དེ་འདྲ་ཟེར་ཡོང་དུས་དེ་ལ་སྐབས་རེ་གླུ་ལེན་གི་ཡོད་པ་འདྲ་བ་དང་སྐབས་རེ་སྐད་རྒྱག་གི་ཡོད་པ་འདྲ་བ་དང་ད་དེ་འདྲ་ཅིག་བྱས་ནས་བྱས་ནས་ད་དེ་འདྲ་ཅིག་ཟེར་སོང་། བྱས་ནས་རེད་འགོས་སོང་ཟེར། ཨོ་ཡ་ད་ཁོང་ཚང་གི་ད་ནི་ཕ་ད་ཚོ་ད་བའི་སྒོ་ལེན་རེད། ད་ཁྱེད་བློ་མ་བདེ་ག་རེ་འདྲ་ཁྱེད་ཚོ་གོ་ལ་རེ་བ་སེམས་ཚ་ཏོང་ཏོང་དེ་འདྲ་རེད་འགོས་སོང་ཟེར། ཨོ་ཡ་ད་ཁོང་གི་གི་བྲོས་པ་དེ་ནི་ད་ནི་ད་འདྲེ་མོ་ཁྱོད་བུ་འདི་དེ་ད་གོ་ལ་རེད་ཟེར་ནས་ཕ་གབ་བསྡད་ལ་ཡིན་སོང་ཟེར། ད་གབ་བསྡད་དུས་དེ་ལ་ད་ནི་ཇེ་ཉེ་ཇེ་ཉེ་རེད་ཡོང་དུས་དེ་ལ་ད་འདྲེ་མོ་རྩ་བ་ཉིད་ནས་རེད་མི་གདའ་སོང་ཟེར་ཏེ། ད་སུ་རེད་ད་ཟེར་ཡོང་དུས་དེ་ལ་ད་ཁོང་རུ་བ་གི་མི་ར་ཡི་མི་ཡིན་ལ་ལྷ་ཁྱུང་ཚོ་ལས་རེ་བ་ལ་རེད་སོང་ཟེར། ད་དེ་ཐག་རིང་རེད་ལ་ཟ་བ་འདྲ་ལ་སོང་དུས་ཚུར་ལམ་མེད་རོགས་སོང་དུས་ཁོ་ཆུ་སྐྱེས་ཟིན་ཐོག་འགྲོ་ལོ་སང་ནས་ད་སྐད་རྒྱག་རྒྱུ་རེ་ལ་ལེན་རྒྱུ་ལ་སོགས་པ་གི་འུར་སྒྲ་རྒྱག་གི་རེད་ཟེར་ཡོང་རྒྱུ་ད་དེ་འདྲ་འདྲ་རེད་འདུག་སོང་ཟེར། ད་དེ་ཡིན་པ་ཁོང་གི་གི་ཧ་གོ་འོང་དུས་དེ་ལ་ད་ལྷོ་འདྲེ་དེ་གི་མ་རབས་ཀྱི་བསམ་ཚར་ད་སོང་ཟེར། ད་མི་དེ་འདྲ་ཡིན་ན་དུས་ནམ་རྒྱུན་དེ་ལ་དེ་ནས་ཨ་ཉོ་ཐམས་ཅད་ལ་བསམ་ནག་བྱེད་རོགས་དེ་འདྲ་བཟོ་འདུག་མཁན་གྱི་མི་རེ་རེད་སོང་ཟེར། མ་ཟད་པ་ལྷོ་འདྲེ་ཁོ་རང་ཡིན་ལ་བསམ་ནག་ཁོ་རོགས་དེ་འདྲ་མང་པོ་ཅིག་བཟོ་མྱོང་འདུག་ཟེར། ད་དེ་ཡིན་དུས་ལྷོ་འདྲེ་གི་ད་ང་ཚོ་གི་དོ་དགོང་འདྲེ་མོ་ལ་རྫུན་འདུག་ན་སྐྲག་སྣང་ཆེན་པོ་ཅིག་འདུག་གི་ལ་རེད་སོང་ཟེར། ད་ཁོང་ཚོ་ལམ་སེང་གི་ཕར་རྒྱུག་བསྡད་ན་ལྕང་མ་གི་སྡོང་པོ་རྩ་དེ་ན་ཁོང་གི་ གི་སྨན་ཧོང་རྒྱབ་འདུག་དེ་ལས་ད་དེ་གི་སྨན་གྱི་དེ་ཚོ་ལག་པ་གི་བཟུང་སོལ་བ་དེ་ཚོ་ངོ་ལ་ཡར་སོགས་དྲི་བ་དེ་ནི་དེ་ནི་ད་ཁོག་མ་དེ་འདྲ་འོང་ས་གི་སྔོན་དེ་ན་ལམ་སེང་གི་ལོ་རྒྱ་གི་མཆོང་དེ་ནི་སྐྲ་ཚ་འོང་ང་ཀ་བོ་འདྲ་སྨན་གྱི་སར་གྱི་ད་འདྲ་མི་འདྲ་དེ་འདྲ་ཟེར་གྱི་པ་ཡིན་ཟེར། ད་དེ་ཡིན་དུས་དེ་ལ་མ་ད་བྲོས་ཐིག་ཟེར། དེ་ནི་ཁོང་ཚོ་གི་རྒྱབ་ལ་སྨན་གྱི་དེ་ཚོ་རྒྱབ་ཀ་བོ་འདྲ་དེ་འདྲ་བས་ད་དེ་འདྲ་ཟེར་ནས་དེ་ནི་དེ་དགོང་མོ་སྐྲ་སྣེ་བཏིང་བཞག་པ་ཡིན་ཟེར། ད་སང་ཉིན་མོ་དེ་ལ་ད་དེ་ན་ནི་སྤྲང་མོ་ཅིག་རིག་དེ་ད་ད་དགོང་འདྲེ་མོ་ལ་ཐུག་སོང་དེ་དེ་འདྲ་ཟེར་ནས་ད་ཡོད་ལོང་བ་ཁུར་དགོས་ལ་དེ་འདྲ་ཅིག་བཏང་ཐིག་ཟེར། དེ་ནས་སྡེ་ཐམས་ཅད་ཀྱིས་ད་འདྲེ་མོ་གི་དཀའ་མོ་བཟོ་གི་འདུག་ཟེར་དེ་ན། གསོལ་ཆེན་པོ་དེ་འདྲ་ཅིག་དགོང་མོ་མང་པོ་ལ་རྒྱག་གི་ཐེ་ཟེར། ད་ཁོང་ཚོ་འདྲ་ཡིན་ན་ཟ་རྒྱུ་དེ་འདྲ་མང་པོ་ཅིག་རག་སོང་ཟེར། གསོལ་རྒྱག་ས་དེ་ཚོ་ནས་མེ་གི་མ་ཚད་ས་ནས་མ་དེ་རྩམ་པ་དེ་ཚོ་ཕར་འཁོར་འགྲོ་འདི་དེ་ནས་ཁོང་ཚོ་གི་ཅ་ཅ་མ་གོ་ལ་རོགས་ན་ད་འདྲེ་མོ་འདི་ས་དེ་སོ་དེ་ལ་བསྡད་ལེ་ཟེར། དེ་འདྲེ་མོ་ནི་ད་ཁོང་ཚོ་དེའི་སྐབས་སུ་ལ་གང་བྱས་ནས་ཐུག་མ་སོང་ཟེར། འོ་ཡ་ད་དེ་འདྲ་ཟེར་དེ་ན་དེ་ནས་དགོང་མོ་མང་པོ་ཅིག་རེད་མཚམས་དེ་ལ་ད་ལྷ་ཆུང་ཟེར་བ་མི་དེ་དེ་ནས་ནད་དེ་ཡར་དྲག་དེ་ནི་ད་ཁོ་ཅིག་བསམ་ནང་འདྲ་ཁོ་ན་དྲིན་འདྲ་ཅིག་སུ་འོང་དུས་དེ་ལ་དེ་ནས་ཁོ་གི་རྨི་ལམ་དེ་ལ་ད་ལྷོ་འདྲེ་དེ་གི་ངོ་ཡབ་འདྲ་བོ་ཅིག་ཡར་རེད་ཐི། དེ་ནས་ཨ་ཉོ་གི་སྐད་འདྲ་གི་ད་ཕལ་ཆེར་ཅིག་ཟེར་ན་ད་དེ་འདྲེ་མོ་བསམ་ཡིན་རེད་ཟེར་མ་རེད། ད་དེ་འདྲ་གི་ཁོ་བསམ་ནང་འཁོར་སོང་པ་རེད་ཟེར། ད་དེ་གཅིག་ལན་གཉིས་ལན་ཕར་ཚུར་དེ་འདྲ་གཏམ་གླེང་ཟེར་འོང་དུས་དེ་ལ་དེ་ནས་ཡ་དཔོན་པོ་དེ་སེང་གེ་གོ་དེ་འདྲ་ཟེར་འོང་དུས་དེ་ལ་དེ་ནས་ཁོང་གི་ཁྱིམ་ཐམ་ཐམས་ཅད་སོང་དེ་ན་ཅ་མ་གི་རྩ་དེ་ནས་ཉེན་ཁ་བལྟས་འོང་དུས་དེ་ལ་ད་ཁོང་གི་ནམ་རྒྱུན་ལས་ཀ་ཚང་མ་ཨ་ཉོ་གི་ལས་ཀ་རེད་སོང་དུས་དེ་ལ་ད་ཕ་ཟ་མ་ཁུ་ས་སྡེར་གི་ཕོར་དེ་གི་ལ་སོགས་པ་ཐམས་ཅད་དེ་ནས་ཉར་ཚགས་ཡག་པོ་མ་ཟིན་ད་ཕ་ན་ད་བཞག་དུས་དེ་ལ་དེ་ཚོ་ཚང་མ་ཧ་གོ་རེད། ད་ཁོང་གི་ལས་ཀ་ཚང་མ་དེ་དེ་ནས་བཀབ་ལོག་སོང་པ་རེད་ཟེར། ད་བཀབ་ལོག་སོང་དུས་དེ་ལ་དེ་ནས་ཁོང་གི་ལ་ད་རྒྱག་རྒྱུ་རྡུང་རྒྱུ་ཕ་མ་དེ་ཚོ་གི་ཡིན་ན་དེ་ནས་སྡུག་བསྔལ་མང་པོ་ཅིག་འདྲེན་ཐེ་ཟེར། ད་མ་དེ་གི་འདྲ་ཡིན་ན་ད་ཨ་ཉོ་རེ་མགོ་ཐོང་དེ་སང་ནས་ག་རི་ཁོར་ཕོ་ས་ཚང་གུ་སང་དེ་འདྲ་ཁོང་གི་སྣང་བ་སྤྲོ་དེ་ལ་དེ་ལ་ད་འདྲ་སྐྱོ་རྒྱུ་འདོན་རྒྱུ་ལ་ང་ཟླའུ་དེ་ཆི་དགོས་ལ་རེད་ཟེར་མི་འདྲ་ཟེར། ད་ཁོང་གི་སྐད་ད་ཆུ་ཅིག་ད་མང་པོ་ཅིག་ཟེར་ཐེ་ཟེར། དེ་ནས་ཕ་རྒན་དེ་གི་འདྲ་ཡིན་ན་ད་དུས་ལོ་ལ་རེད་གནས་ཆུང་ལ་རེད་གི་འདྲ་གོ་སི་རྒྱུ་ཉུང་རྒྱུ་ལ་མ་རེད། ཁོང་གི་ཆུང་ཆུང་སྐབས་སུ་འདྲ་ཡིན་ན་དེ་ནས་རྫ་ཁ་ལག་མང་པོ་ཅིག་བརྐུས་མྱོང་དེ་ནི་འདྲེ་མོ་ལ་རྫུན་དང་ལས་ཀ་ཨ་འདྲ་ཟ་བ་མ་རང་ལས་ཡོང་བསམ་བསམ་འདྲ་ད་དེ་འདྲ་སེམས་ལ་བསམ་མ་མྱོང་། བློ་ཡུལ་ལ་ཤོང་མ་མྱོང་། ད་ཆིང་ས་ཡིན་འདྲ་སྐྱོ་རྒྱུ་འདོན་རྒྱུ་ལ་ཟེར་མི་འདྲ་ཟེར་དེ་ནི་ད་ཁོང་གི་རྡུང་རྒྱུ་སྡིག་རྒྱུ་ནང་ལ་ད་ཚེར་ལྕགས་ཤ་དོ་མོ་བདག་ད་ལ་སོགས་པ་ཡག་ཏོག་ཐིག་ཟེར། ད་དེ་ཟེར་ཡོང་དུས་དེ་ལ་དེ་སང་ཉིན་མོ་ནས་བཟུང་སྟེ་ད་འདུག་མ་ནི་ལས་རྒྱུ་ལ་རེད་ཟེར། དེ་ནི་ཁོང་གཉིས་ད་ལྷོ་འདྲེ་དང་ཁོང་གཉིས་འུ་དེ་ལ་ལས་ཁྲིད་བརྒྱབ་སོང་ཟེར། ད་སེ་གོལ་བརྒྱབ་དེ་ནི་ཡ་ཁོ་སེ་དཔོན་པོ་སེ་གི་ཉར་ཚགས་ཟེར་སོང་པ་རེད་ཟེར། ལྷོ་འདྲེ་དང་ཁོང་གཉིས་ད་ཁོང་སེང་གི་མ་ཧྲ་དེ་ཡིན་ཅེ་དེ་ནི་ལས་ཀ་ལས་ལ་འགྲོ་ནི་དགོས་གི་རེད། ད་དེ་གི་ཚབ་དེ་ན་ང་ཚོ་མེད་པ་ནི་འགྲོ་ནི་ལས་ཁྲིད་རྒྱག་ཚེ་མི་ཟེར་སོང་ཟེར། འོ་ཡ། དེ་ནི་ད་དེ་འདྲ་ཟེར་སོང་དུས་དེ་ལ་ད་ཁོ་གཉིས་ཀྱི་མིང་དེ་ད་དེ་སྐབས་སུ་ཐོགས་སོང་པ་རེད་ཟེར། ལྷོ་འདྲེ་དང་བོང་འདྲེ་གཉིས་ད་དེ་གཉིས་ཁང་པ་ལ་འབྲེལ་བ་ཡོད་པ་དེ་ལྷོ་དེ་བོང་གཉིས་ཀྱི་མིང་དེ་རེད། དེ་ལས་ད་དེ་གི་སེ་ཀ་འདྲ་བོ་དེ་འདྲེ་དེ་ད་དེ་སྐབས་སུ་ཁོ་གཉིས་འདྲེ་མོ་ལ་འཛུལ་བསྡད་པ་མ་ཡིན་གི་ཁོང་རུ་བ་ཡར་ལུང་པ་དེ་སོགས་ཀྱི་མིང་བཏགས་ཟེར་དེ་ནི་ད་ལྷོ་འདྲེ་དེ་བོང་འདྲེ་དེ་འདྲ་ཅིག་བཏགས་སོང་ཟེར། ད་དེ་ནས་ད་རྒྱུ་མཚན་ད་དེ་འདྲ་ཅིག་རེད་ཟེར། ཁོ་གཉིས་ཀྱི་མིང་ངོ་མ་དེ་ད་དེ་ནི་མ་རེད་ཟེར། འོ་ཡ། དེ་ནས་ཁོ་གཉིས་ད་མདོ་ནས་ལོ་13་ལྷག་སོང་མཚམས་དེ་ནས་ཁོ་གཉིས་ཀྱིས་ད་ལས་ཀ་ལས་ས་དེ་འདྲ་གི་ལས་ཁྲིད་ལ་ཕོག་སོང་ཟེར། དེ་ནས་ཅ་ཅ་མ་གོ་ལ་རོ་རྒྱུ་དེ་འདྲ་གི་ད་གོ་སྐབས་དེ་བསྡད་མ་སོང་ཟེར། འོ་ཡ། དེ་ནས་ད་དེ་སྐབས་སུ་དེ་ལ་དེ་ནས་ཁོང་རོ་བ་གི་ད་དེ་དཔོན་པོ་མི་ཚང་དེ་སེང་དེ་ནས་གོ་གནས་ཡར་མཐོ་དེ་ནི་དེ་ནས་མར་ལྷ་ས་ལ་ཆོག་སོང་པ་རེད་ཟེར། ཁོང་སེང་གི་ད་ནང་མི་ཡོངས་སུ་རྫོགས་པ་དེ། དེ་ནས་ད་དེ་ན་འདྲ་ཡིན་ན་དེ་ནས་གཞུང་གི་གཉེར་པ་ལགས་ཟེར་མི་འདྲ་རེད། ད་དེ་གི་འགའ་ས་རེད། ད་ལྟ་མ་འོ་ལ་རེད་ཟེར། ད་དེ་ན་ལས་ཀ་ལས་བཏང་འདུག་མ་ལ་མགོ་ལ་བཏང་འདུག་མ་ལ། འོ་ཡ། དེ་ནས་ད་ཁོང་གིས་དེ་འདྲ་བ་ན་བསྡད་ནས་དེ་ནས་མདོར་ན་དེ་ཡོག་ནས་ད་མི་ལོ་7་ཙམ་རེད་སོང་ཟེར། ད་མི་ལོ་7་གི་མཚམས་ནས་ཁོས་སེམས་ཐག་ཟེར་རྒྱག་འོང་དུས་དེ་ལ། དེ་ནས་ལྷོ་འདྲེ་དང་བོང་འདྲེ་ཁོང་གཉིས་འདྲ་ཡིན་ན་ན་ཡིན་གི་ཤེས་ཡོན་རིག་གནས་དེ་ཚོ་འདྲ་ཡིན་ན་ཡར་རྒྱས་འགྲོ་ལེ་གི་ཅི་ཚོ་གི་ལ་གོ་སྐབས་འདི་དེ་རྩ་བ་ཉིད་ནས་བྱུང་ལ་མ་རེད་ཟེར། ད་ས་གི་དཔལ་འབྱོར་འདྲ་ཡིན་ན་ཡར་རྒྱས་དེ་ཙམ་སོང་ཐེ་བསམ་བསམ་དེ་འདྲ་ཅིག་འོ་མ་ཐེ་ཟེར། འོ་ཡ། དེ་ནས་གཟུགས་ལོ་པོ་དེ་ད་ཡར་ཀྲིང་ཀྲིང་འདྲ་ཅིག་ཚར་ནས་ད་ལོ་13་ཡར་མ་ནས་ལོ་7་ཙམ་འགྲོ་དེ་ལོ་20་ཡར་མ་རེད་འགྲོ་རེད་ལེ། ད་དེ་འདྲ་ཅིག་གི་ཕོ་གསར་ཅིག་ཚར་ཐེ་ཟེར། དེ་ནས་ལས་ཀ་འདྲ་ཡིན་ན་ག་ལ་གང་ས་ལས་ཤེས་མི་འདྲ་ད་དེ་འདྲ་ཅིག་རེད་ཐེ་ཟེར། འོ་ཡ། ད་དེ་མཚམས་ཞིག་ལ་དེ་ནས་ཉི་མ་གཅིག་ལ་ད་ཁོའི་མིང་ལ་བོང་འདྲེ་གི་མིང་ལ་ད་འབྲུག་རྒྱལ་དོ་ཟེར། ད་འབྲུག་རྒྱལ་ཅིག་ཤོག་ཟེར་ནས་དེ་ནས་གཞུང་གི་གཉེར་པ་ལགས་ཀྱིས་དེ་ནས་དེ་འདྲ་བཀའ་ཞིག་བསྟན་གྱི་འདུག་ཟེར། ད་ཁོ་ལས་ཀ་ཅིག་ང་འོང་འཇོག་རྒྱུ་རེད་བསམ་དེ་ནི་དེ་ནས་ད་སྒོ་ནས་ན་འཛུལ་མི་ཕོད་ཕོད་མི་ཕོད་འདྲ་བ་ཅན་འདྲ་ན་ཅིག་སོགས་འདྲ་དེ་མགོ་ཤེས་འདྲ་བས་དེ་འདྲ་བ་ན་ཚེ་དེ་ལ་དེ་ལ་ད་ཡར་ཤོག་སོང་ཟེར། དེ་ནས་ཡར་སོང་དུས་དེ་ལ་ད་ཕོ་གསར་བཙུགས་པར་བརྩིས་འདུག་བསམ་འདྲ་ཟེར་ནས་རྒན་འཛོམས་འདྲ་བ་དེ་འདྲ་བ་འགོས་ཟེར། ད་གོ་ཟེ་གི་བ་མི་འདྲ་ཅིག་པ་ཕ་ཟེ་པ་སོང་ཟེར། ད་གོ་ཟེ་གི་བའི་འགྲོ་ཅིག་འོལ་མ་ཟེར་ཁོ་ལ་གོ་ཟེ་ཡག་པོ་ཅིག་གོན་རྒྱུ་མེད་ཟེར། ད་དེ་ཡིན་དུས་དེ་ལ་གཉེར་པ་ལགས་ཀྱིས་དེ་ནས་ད་དེ་ན་གོ་ཟེ་ཆབ་ཚན་ཅིག་སྒྲིག་བཞིན་འདུག་ཟེར། ད་ཕྲུ་གུ་དང་དེ་ནས་ལྷམ་དང་འབུ་རས་ནང་གོས་དང་ཚེ་རིང་པ་ཞྭ་དང་། འོ་ཡ། ད་དེ་ཚོ་ཆབ་ཚན་གྱི་དེ་ན་སྒྲིག་བཞིན་འདུག་ཟེར། སྐེ་རགས་དེ་དེ་ཚོ། འོ་ཡ། ད་དེ་ཚོ་འདྲ་ཡིན་ན་སོ་མ་སོ་གོ་རེད་མི་འདུག་ལ་ནི་རྙིང་པ་རྙིང་ནག་རེད་མི་འདུག་ཟེར། ཐོ་བབ་དེ་འདྲ་ཅིག་སྒྲིག་བཞིན་འདུག་ཟེར། ད་དེ་ཚོ་ཅིག་གོན་ཤོར་ཚོ་ད་རེ་བཟོ་སོང་ཟེར། ད་ཁོ་ཅིག་དགའ་ལེ་འདྲ་རིང་གི་ཟེར། ཕལ་ཆེར་ཡག་ད་འདྲ་ཅན་ཡིན་གྱི་རེད། དེ་འདྲ་ཅིག་བསམ་སོང་ཟེར། དེ་ནས་ཁོ་གི་དེ་ཚོ་ཅིག་གོན་སྐེ་རགས་ཅན་ད་དྲིལ་བསྒྲགས་དང་ལེན་འདྲ་བ་དེ་ཕ་ཚེ་སྔོན་ལ་བསྟན་དུས་དེ་ལ་ད་རེད་ད་སོང་ཟེར། ད་ཉི་མ་སང་ཉིན་ཁྱོད་ལྷ་ས་ལ་འགྲོ་ཅིག་ཅིག་བྱས། ལྷ་ས་ལ་ང་ཟེར་གི་ད་ཅ་ཚོ་གི་ལ་རོ་འགོ་ཁྲིད་གི་དེ་ནས་ཅ་ལག་ཅིག་ཅིག་ཤོག་ཟེར་ནས་ད་དེ་འདྲ་ང་ཤོག་སོང་ཟེར། དེ་ཡིན་དུས་དེ་ལ་ད་བྲིས་དེ་གི་རྩིས་ལོང་འདུག་ནི་ཁྱོད་འགྲོ་དགོས་ལ་རེད། ད་ནི་མ་ཁྱོད་འདྲ་ཡིན་ན་དེ་ནི་ད་ལྷོ་འདྲེ་ཁྱེད་གཉིས་ཆུང་ཆུང་སྐབས་སུ་ནི་དེ་ནི་ཐུན་མོང་མ་ཡིན་པ་གི་ད་དཔའ་སྙིང་སྟོབས་འོ་དོ་འདྲེ་མོ་དེ་ཚོ་ལ་རྫུན་འདོགས་ནི་ལས་ཀ་ལས་ཐུབ་མཁན། འདྲེ་མོ་འདོགས་ས་དེ་ཚོ་ལ་མཚན་ལ་འགྲོ་ཕོད་མཁན་ད་དེ་འདྲ་ཅིག་གི་མི་ཞིག་རེད། མ་ཟད་པ་གི་ལོ་མང་པོ་ལ་ལས་ཀ་ལས་ཡོང་ལ་བརྒྱུད་རིམ་ཁྲོད་ནས་ཁོ་གི་གང་ལ་གང་འཚམ་གི་གདེང་འཇོག་འོ། དེ་ཡིན་དུས་དེ་ལ་སྐབས་སུ་བབ་པ་དེ་རིང་འགྲོ་མི་དེ་ཁྱོད་བ་ཡིན། ཨོ་ཡ་ད་འགྲོ་ཅི་གྱིས་ཟེར། ད་ནི་ཁོ་སྤྲང་པོ་ཅིག་དགའ་དགོས་ཟེར། ད་ཁོ་ཉི་མ་གཉིས་ལ་འགྲོ་ཅི་ཟེར་བསྡད་ན་དེ་ནི་ཉི་མ་གཉིས་ཀྱི་མཚམས་དེ་ནི་ད་ཆོག་རྒྱུ་ངོ་མ་དེ་ལ་ཐུག་ཐལ་ཟེར། ད་ནི་ཞོགས་ཀ་སྔ་མོ་ཅིག་ལ་ད་ཁོ་ཁྱུག་ཅིག་ཟེར་ཡོང་དུས་དེ་ལ་ད་ཨ་ལོ་གཞུང་སེང་གི་ཉེ་བ་ལགས་ཀྱིས་དེ་ནི་ཡ་དྲེལ་དགུ་ཐམ་པ་གྲ་སྒྲིག་ཟེར་འདུག་ཟེར། དྲེལ་དགུ་གི་ནང་དེ་ནི་དྲེལ་གཅིག་ཁོ་གི་ཞོན་རྒྱུ་རེད་ད་ཟེར། ཁྱེར་ད། དྲེལ་བརྒྱད་དེ་ལ་དུས་དབང་གི་ས་རེད་ད་ཟེར། དེ་ནས་ཁོ་གི་ཕ་མ་གཉིས་ལོ་འདྲེ་ད་དེ་གི་དྲེལ་དེ་གི་རོགས་པ་ཅི་མ་བ་དེ་འདྲ་བ་འགོས་ཟེར། དེ་ནས་མ་རྒན་འདྲ་ཡིན་ན་ད་ཁོ་ལ་ད་ཀ་ཅི་ཡོད་དེ་ན་དེ་ནས་ལམ་ནས་ཁ་ཆག་སྣ་རིང་མི་ཡོང་ལེ། ད་མགོ་རོང་ལམ་འདྲ་ཡོང་ལེ། དེ་ནས་གི་སྐྱབས་འཇུག་སྨོན་ལམ་ཟེར་དེ་ཟེར། ཕ་རྒན་འདྲ་ཡིན་ན་ད་སྤྲང་པོ་ཅིག་དགའ་དེ་ཟེར། ད་མི་ཕོ་གསར་ཚ་འགྲོ་དེ་ཅི་ཐོག་ལ་མ་རེད། ང་གི་རུ་བ་ནི་གེ་སོང་ལེ་བསམ་འདྲ་ཟེར། དེ་ནས་ཐོག་པ་འདྲ་ཏོག་གི་ཁ་གི་འཇུ་ལེ་འདྲ་བ་དེ་འདྲ་བ་འགོས་དེ་ནས་ཁོ་ཕོ་བ་ཁ་གི་ལ་མི་སེམས་པ་རྒྱག་ལེ་འདྲ་ད་དེ་འདྲ་ཅི་རེད་དོ་ལེ་རེད་ཟེར། ག་ཡིན་ད་ཅི་ཁོ་བཟོ་བ་ཚ་དེ་འདྲ་རེད་སོང་དུས་དེ་ལ། ད་ལྷོ་འདྲེ་གི་སྐྱེས་པ་ཕ་བཟང་པ་གི་ང་རྗེས་མ་འདོག་ལ་ང་ད་རེ་ལུས་ད་ད་ཨོ་སྤྱི་ཚོགས་གི་ལ་རེ་བ་མ་འོངས་པ་ལ་ཨའི་ག་ར་ལ་ཅི་འདྲ་གི་དྲི་ཡིན་གི་ས་འདྲ་ཁྱེད་ར་ལ་འགྲོ་དགོས་ལེ་འདྲ་ཁྱེད་ར་ད་ས་ཅི་ཨོ་ང་རྗེས་མ་འདོག་ལ་ཁོ་ར་སེ་གི་ཞབས་ལ་དུར་རྫོར་བ་ཅི་ལ་ཟེར་ནས་ད་དེ་འདྲ་ཅི་ཁྱ་ར་བཀོད་དགོས་ཟེར། ད་ཁོ་ཡིན་ད་ཡིན་དེ་ར་ཆོག་འདི་དོ་མི་དགོས་ཁོ་ལ་ཆེ་ད་སྤྱི་ཚོགས་གི་ལ་གོ་སྐབས་མཛད་མི་འདྲ་ད་ཆེ་རྫོ་ལི་གི་དབང་ཆ་ས་མི་འདྲ་རེ་ད་ག་ཡིན་ད་ཅི་ཆེ་རྫོ་སར་ད་སང་སང་དུས་ལ་ཆོག་རྗེས་མ་འདོག་མཛད་ནས་དེ་འདྲ་ཅི་མཛད་ཨེ་ལ་ཡིན་ཟེར། ད་དེ་གི་མཛད་ཡོང་དུས་དེ་ལ་དེ་ནས་མདོར་བསྡུས་ན་ད་ཁོ་ཆོག་རྒྱུ་ལ་ཆོག་ཐེ་ཟེར། དེ་ནས་ད་མེ་མདའ་ར་རྒྱབ་ལ་བརྐྱང་དགོས་ཟེར། གྲ་རེ་རེ་ཀི་ལ་ཀི་རྒྱ་བསྟན་དགོས་ཟེར། ད་ནས་ད་སོ་འདྲ་ཟེར། དེ་ནས་ད་ཁོ་དེ་ཉིན་མོ་དེ་ལ། ཆོག་སོང་པ་ཡིན་ཟེར། ད་ཁོ་དེ་ཉིན་མོ་ཆོག་འགྲོ་དུས་དེ་ལ་དེ་དགོང་མོ་ག་ན་བརྩི་དགོས་ལ་རེད་ཟེར་ན། ར་ལུང་རྫོང་ས་ར་གི་ས་ཆ་རེ་ལ་བརྩི་དགོས་ལ་རེད་ཟེར། ད་སྐྱ་ཚོགས་ཁྱི་ཚོགས་རྫོང་ན་ཚང་མ་གི་ད་ས་ཆ་འོ་ལ་རེད་ལ། ད་དེ་ལ་དེ་དགོང་མོ་ཚོགས་རྒྱག་ས་དེ་ཚོ་སོ་དེ་ན་ཁྱི་འོ་ལ་རེད་ཟེར། དེ་ན་བརྩི་དགོས་ལ་རེད་ཟེར། སང་ཉིན་མོ་དེ་ལ་ག་ན་བརྩི་དགོས་ལ་རེད་ཟེར་ན། སྣ་དཀར་རྩེ་རྫོང་ས་དེ་ན་བརྩི་དགོས་ལ་རེད་ཟེར། སྣ་དཀར་རྩེ་རྫོང་འོང་དུས་ད་ལྟ་སྣ་དཀར་རྩེ་རྫོང་རྫོང་ན་ད་རེ་གི་ཡར་འབྲོག་གཡུ་མཚོ་གི་ཉེ་ས་དེ་ན་འོ་ལ་རེད་ལ། ད་དེ་དགོང་མོ་དེ་ལ་ཁོ་ར་ལུང་བརྩི་ལེ་བ་ནས་ཆོག་སོང་པ་ཡིན། རྒྱབ་ནས་མེ་མདའ་ཚུར་ཕོག་དེ་ན་ད་ཕོག་དེ་ནས་ལ་འདི་ལ་ཅི་ཡ་འཛིན་དེ་ན་རྐང་པ་གས་ཆོག་ཆོག་ཟེར་ན་ཡ་ད་མ་ད་ཅི་ཟེར་པ་ཡིན་ཟེར། ཨོ་ཡ་ད་འབྲུག་རྒྱལ་རྫོང་དུ་ཅི་ད་མ་ཤི་མ་ཟེར་ཅང་ཅན་ཟེར་ཡ་ས་ཀ་མ་རོ་ཆུ་ཚ་ཡི་ཁྲོད་ཐོན་སོང་འདུག་ད་ག་འདྲ་ཐོན་པ་རེད་ཟེར་ན། ད་ཁོ་དྲེལ་བཀོལ་མེ་མདའ་ཁུར། གྲ་རིང་བཀོལ་བསྡད་ན་ཆོག་སོང་དུས་དེ་ལ་ད་ནི་ཞག་ཚོགས་དང་པོ་དེ་ར་ལུང་རྫོང་ས་དེ་ན་རྒྱག་དགོས་དེ་ལ། ད་དེ་དགོང་མོ་དེ་ན་སྔ་མོ་འདྲ་ལ་འབྱོར་ཐེ་ཟེར། ཉིན་གུང་མཚམས་པོ་ཅིག་རྒྱབ་དེ་འདྲ་ཟེར་པ་ཡིན་ཟེར། ཨོ་ཡ་ད་ནི་དེ་དགོང་མོ་གནས་ཚང་ཡར་འོང་ས་དེ་ན་ད་ཁྱེད་ཚོ་གོ་ལ་རེ་བ་གནས་ལ་ད་ཡིན་ན། དྲེལ་གྱི་རྩྭ་རིན་དེ་ཚོ་སྔ་མོ་ཕར་འཇལ་དེ་ནས་ཉལ་བསྡད་པ་ཡིན་ཟེར། ད་གནའ་མི་སྔ་ལན་སྤྲང་མོ་ཅིག་ཟེར་ན་ཆོག་པ་ཡིན་ཟེར། སྔ་ལན་ག་འདྲ་ཟེར་པ་ཡིན་ཟེར་ན། ད་ནམ་མཁའ་ནས་གི་ཟམ་སོ་སྔོན་ཕུ་ནས་སྐར་མ་བདུན་ཚོ་བཞག་ནས་སྨན་པ་མི་བདུན་ཚོ་ན། ད་དེ་གནམ་གཅིག་ལ་འགྲོ་ན་གནམ་གཅིག་ནས་ཡང་ཕར་ཟམ་སོ་ལ་ཁ་བསྐོར་ན་ལ་འགྲོ་དུས་དེ་ལ་དེ་མཚམས་དེ་ནས་ཤ་ཁ་ལྕགས་དེ་འདྲ་འོང་འགྲོ་ལ་རེད་ལེ། ད་དེའི་སྐར་མ་དེ་གནམ་གཅིག་ནས་ཕར་ཁ་བསྐོར་མཚམས་དེ་འདྲ་ཅིག་ལ་ཁོ་ཡར་ལངས་དེ་ནས་དྲེལ་བཀོལ་ནས་ཆོག་སོང་པ་ཡིན་ཟེར། ད་ས་ཆ་དེ་ཟམ་སྟོང་རེད་ཟེར། ད་མི་མེད་ལུང་སྟོང་འདི་དེ་ལ་དྲེལ་གྱི་ཁྲོ་ལོ་གི་སྐད་དེ་ལྷང་ལྷང་གྲགས་བཞིན་དུ་དེ་ནས་ཁོ་རྐང་ཐང་ནས་སོང་བསྡད་པ་ཡིན་ཟེར། ད་དྲེལ་ཁྱེར་ནས་འགྲོ་དགོས་ན་རྐང་པ་ཆག་འོང་གི་ད་ཟེར། ད་དེ་ནས་སོང་སོང་ད་དེ་ལ་དེ་ནས་ནམ་ལངས་དེ་འདྲ་ཅིག་རེད་དགོས་ཟེར། ད་དེ་ཉིན་མོ་དེ་ལ་ལ་ཆེན་པོར་བརྒལ་དགོས་ལ་རེད་ཟེར། ལ་དེ་འདྲ་ཡིན་ན་ཁ་རོ་ལ་ཟེར་ལ་རེད་ཟེར། ཁ་རོ་ལ་དེ་འདྲ་ཡིན་ན་ད་ཁྱེད་ཚོ་གི་ལ་རེད་གོ། གནོད་སྦྱིན་གངས་འཛིན་རྫོང་ན་གངས་རི་ཆེན་པོ་ཅིག་ད་ལྟ་དབུས་གཙང་གི་སོགས་ལ་སྐད་གྲགས་ཅིག་ཡོད་པ་དེ་གི་རི་རྒྱུད་དེ་འདྲ་ཅིག་རེད་དོ་ཡོད་རེད་ཟེར། ད་མདོར་ན་དེ་ཉིན་མོ་ཁོ་གནོད་སྦྱིན་གངས་འཛིན་གི་རི་རྒྱུད་དེ་ནས་འགྲོ་ནས་དགོས་པ་རེད། ད་དེ་ནས་དེ་འདྲ་ཡོང་དུས་དེ་ལ་ཉི་མ་ཤར། དེ་འདྲ་རེད་ཡོང་དུས་དེ་ལ་གངས་རི་གི་རྩེ་ལ་ཉི་འོད་རྒྱག་འོང་དུས་ད་སྔོ་བོ་ཆེམ་ཆེམ་ངན་ལ་ད་ནི་ཁོ་སྔ་དྲོ་དེ་ལ་ད་ལ་ཁ་དེ་ན་འབྱོར་ཐེ་ཟེར། ད་ནི་ཁོ་གི་ད་མོ་ཧོ་ཡིན་འདྲ་འདྲ་ལ་མགོ་མོ་ཀ་ཀན་གི་མཐོ་བར་གི་ད་ཧོ་ཡིན་འདྲ་འདྲ་ལ་ཁ་སང་ད་ཀན་གི་མགྱོགས་པར་ཤོག་ཟེར་མི་འདྲ་མཛད་ནས་ལ་སོ་བསྡད་ན། ད་ནི་ཁ་ཚན་ཨ་མ་གི་ཀོང་འཇག་གི་ད་ཀ་དེ་ལ་རྩེ་དེ་ལ་ཕར་ཀོང་སོང་དུས་སྨོན་ལམ་རེ་ཟེར་བསྡད་ན་ད་ནི་མར་བབས་སོང་པ་ཡིན་ཟེར། ཨོ་ཡ་ད་ད་ནི་ཡོང་ས་ཁོ་ར་ལུང་རྫོང་ས་དེ་དང་དོ་དགོང་ཁོ་རྩེ་དགོས་ས་གི་སྣ་དཀར་རྩེ་རྫོང་ས་དེ་གཉིས་ཀྱི་བར་ལ་ད་ནི་སྦྲག་ཅན་རྫོང་ས་གི་དེ་འདྲ་གི་སྦྲག་ཚུགས་སོང་ཡོད་པ་རེད་ཟེར། ད་སྦྲག་རྫོང་ན་སྦྲག་སྲིད་རྫོང་ན་ད་ད་དངོས་ཟོག་དང་གཞུང་གི་ཡིག་ཆ་འདྲ་མི་འདྲ་དེ་འདྲ་ཡར་མར་ཅན་རྫོང་ས་དེ་འདྲ་ཡོད་རེད་ལེ། རྒྱ་སྐད་ཀྱི་ཡོག་ཀྲན་ཟེར་ན། ཨོ་ཡ་སྐབས་དེ་དུས་འདྲ་ཡིན་ན་ཡིག་ཆ་གལ་ཆེན་དེ་འདྲ་ཐམས་ཅད་ཡིན་དུས་དེ་ལ་ད་ཡར་མར་སྦྲག་ཚུགས་ཀྱི་སྦྲག་ཚུགས་ལ་སྐྱེལ། སྦྲག་ཚུགས་ཀྱི་སྦྲག་ཚུགས་ལ་སྤྲད་ནས་ཡར་དེ་འདྲ་སྐྱེལ་འདྲ་ད་གི་ཡོད་ས་རེད། ད་དེ་འདྲའི་ཟིན་འདུག་ས་གི་སྦྲག་ཚུགས་གསུམ་ཡོད་པ་རེད་ཟེར། སྦྲག་ཚུགས་གསུམ་དེ་འདྲ་ཡིན་ན་སྦྲག་ཚུགས་གཅིག་ལ་ཁ་དེ་ན་ཡོད་པ་རེད་དེ། དེ་སྐབས་དེ་དུས་འདྲ་ཡིན་ད་མི་མི་འདུག་ཟེར། ཁང་པ་སྟོང་པ་རེད་དེ་བཞག་ཟེར། ད་དེ་ནས་མར་འགྲོ་ས་དེ་ན་རྫ་ར་ཟེར་ལ་གི་ད་ས་ཆ་ཅིག་ཡོད་པ་རེད་ཟེར། རྫ་ར་ཟེར་གྱི་དེ་རྫ་ཕུ་ལུང་མདོ་ཅིག་རེད་ཟེར། ད་དེ་ན་སྦྲག་ཚུགས་ཅིག་ཡོད་པ་རེད་ཟེར། ཨོ་ཡ་དེ་ནས་མར་འགྲོ་ས་ལ་སི་ལ་ཟེར་ནས་ད་སྦྲག་ཚུགས་ཅིག་ཡོད་པ་རེད་ཟེར། ད་མདོར་ན་དེ་ཉིན་མོ་སྦྲག་ཚུགས་གཉིས་ད་དངོས་ཡོད་ཀྱི་དེ་འདྲ་ཅིག་རེད་ཟེར། ཨོ་ཡ་ད་རྫ་ར་རྫོང་དུ་ཅིག་གི་སྦྲག་ཚུགས་དེ་འདྲ་ཡིན་ན་དེ་ནས་ད་ད་ནས་ཡོང་ས་དེ་ནས་དོ་དགོང་འགྲོ་ས་གཉིས་ཀྱི་བར་གྱི་ལམ་སེང་ཏག་ཏག་དེ་འདྲ་ཅིག་འཁེལ་གི་ཡོད་རེད་ཟེར། མ་ཟད་པ་གི་ཁོ་ཉི་མ་གང་ད་ལྟོགས་བསྡད་པའི་སྐབས་དེ་འདྲ་ཅིག་ལ་ཏག་ཏག་ལ་དེ་ནས་རྫ་ར་དེ་ན་ཁོ་འབྱོར་སོང་ཟེར། དེ་ནས་ད་མི་ཚང་གཅིག་མ་གཏོགས་མི་འདུག་ཟེར། སྦྲག་སྐྱེལ་འདོན་མཁན་གྱི་དེ་ག་གཅིག་མ་གཏོགས་ཡོད་མ་རེད་ཟེར། ད་དེ་གི་སྒོ་རྩ་དེ་ན་ཕར་སོང་བསྡད་ན་ཅིག་བལྟས་ཡོང་དུས་དེ་ལ་རྟ་རགས་པ་ཅིག་དང་སྔོན་པོ་ཅིག་གཉིས་ལྟ་བཞིན་འདུག་ཟེར་སྒོ་རྩ་ལ། ཁོ་དེ་ཟོར་དེ་ན་སོང་བསྡད་ན་དྲེལ་དེ་ཚོ་མར་ཕོག་དེ་ཕོག་ཞོར་ལ་སྣེ་མོ་ལྕགས་ཀྱི་ཀོ་འདུག་རོགས་གྱིས་ཟེར་ནས་ཡར་འབོད་སྐད་འདྲ་བཏང་ད་དེ་འདྲ་ཟེར་བ་ཡིན་ཟེར། ད་ནི་དྲེལ་དེ་ཚོ་མར་ཕབ་ཚར་རྗེས་ཨོ་ཡ་ད་ཁོ་གི་རྟ་སྒྲོ་དེ་རྒྱབ་ལ་ཚུར་འཁོར་བསྡད་ན་ད་ཀོ་ད་རྫོགས་ལ་རེད་ལ། དེ་འཁོར་བསྡད་ན་ཡར་སྒོ་རྩ་ལ་སོང་པ་ཡིན་ཟེར། སྒོ་རྩ་ལ་སོང་དུས་དེ་ལ་མི་གང་ཅིག་རིག་རྒྱུ་མི་འདུག་ཟེར། ད་ནི་ཡ་ད་མ་ད་འདྲ་ཟེར་ཡོང་དུས་དེ་ལ་ད་མི་ངན་སྒོ་གི་སྒོ་དྲུང་འདྲ་བོ་ཅིག་ལ་ཁང་པ་ཡིན་པ་ད་ཤག་རྫོང་ནང་ལ་རེད་ལ་དེ་འདྲ་ཅིག་ཡིན་ས་རེད་བསམ་བསམ་གི་ཁང་པ་ཅིག་གི་སྒོ་འགྲམ་དེ་ན་ལ་ད་མི་གཉིས་འདྲེས་དུ་ད་ཟེར། ད་ཡ་ཅིག་ཟེར་ཡོང་དུས་དེ་ལ་ཐོད་པ་མགོ་དེ་ན་མེ་མདའ་རེ་རེ་རྒྱབ་ཀྱི་ད་ཟེར། མ་ཟད་པ་གི་མི་གཅིག་གི་བར་མདོ་ཁ་དེ་ན་མེ་མདའ་ཅིག་རྒྱབ་ཀྱི་འདུག་ཟེར། གཅིག་གི་དཔུང་པ་ཁ་དེ་ན་མེ་མདའ་ཅིག་རྒྱབ་ཀྱི་འདུག་ཟེར། ད་མདོར་ན་མི་རོ་གཉིས་འདྲེས་དུ་ད་ཟེར། དེ་གཉིས་ཀྱི་ལག་པ་ནས་ལ་སྤུ་གྲི་རེ་རེ་བཟུང་དུ་ད་ཟེར། ད་སྤུ་གྲི་དེ་གཉིས་འདྲ་ཡིན་ན་གཞན་ལ་རྒྱབ་རེ་བསམ་བསམ་གི་དགྲ་ལ་ཁྲག་འགོས་མི་འདུག་ཟེར། ཁོ་གཉིས་ཁོ་གཉིས་ལ་རྒྱབ་རེ་བསམ་བསམ་གི་མ་ཤོར་འདྲ་མི་འདྲ་ད་ཅི་ཟེར་མི་འདུག་ཟེར། ད་ནི་ཁོ་སེམས་འདི་འཚབ་དེ་འདྲ་རེ་ཡོང་དུས་དེ་ལ། ལམ་སང་གི་རྟ་སྒྲོ་ཕར་གཡུག་བསྡད་ན་རྒྱབ་ནས་མེ་མདའ་ཚུར་ཕོག་བསྡད་ན་ད་ཕོག་བསྡད་ནས་ལ་འདི་ལ་ཅི་ཡ་འཛིན་བསྡད་ན་རྐང་པ་གས་ཆོག་ཆོག་ཟེར་ན་ཡ་ད་མ་ད་ཅི་ཟེར་པ་ཡིན་ཟེར། ཨོ་ཡ་གང་ཡང་རིག་རྒྱུ་མི་འདུག་ཟེར། ད་དེ་འདྲ་ཡིན་དུས་དེ་ལ་དེའི་ཁང་པ་དེ་གི་སྒོ་གི་མེ་ལོང་དེ་མར་གོག་བསྡད་ནས་དེ་ནས་སྒོ་རིང་ཐོག་དེ་ན་ལག་མ་ལེན་དེ་འདྲ་ཅིག་ཟེར་བསྡད་འདུག་ཟེར། ད་ཁོ་དེ་ནས་ཅིག་འཛུལ་བཞག་པ་ཡིན་ཟེར། དེ་ནས་ལ་ཡར་འཛུལ་ཅིག་བལྟས་འོང་དུས་དེ་ལ་དེ་ནས་རྟ་སྒ་བཟའ་ཆ་ཚང་ཅིག་འདུག་ཟེར། མ་ཟད་པ་གི་ཚེ་རིང་པ་བཞག་ཅིག་ཡང་འདུག་ཟེར། དེ་ནས་ད་མི་ཅིག་ཉལ་རེད་བསམ་བསམ་གི་དེ་འདྲ་ཉལ་ས་ཅིག་བྱེད་ཀྱི་འདུག་ཟེར། ད་ཉལ་ཆས་ཆ་ཚང་ཅིག་འདུག་ཟེར། དེ་གི་སོག་ཐོག་དེ་ན་ཅི་འདུག་ག་ལ་རེད་བ། རྒྱ་གར་གི་ཀམ་པ་ལ་ཡིན་ཙང་ན་ད་དེ་དུས་ཡག་པོ་ཅིག་འོ་ལ་རེད་ཟེར། ད་དེ་འདྲ་ཅིག་ཡང་བཀབ་ཀྱི་འདུག་ཟེར། འོ་ཡ། ད་དེའི་ཁང་པ་དེ་གི་ནང་ལོགས་དེ་ན་གཞན་པ་དེ་ནི་ཆ་ཅིག་མི་འདུག་ཟེར། ད་སྒོ་འགྲམ་དེ་ན་ཡང་རྗེས་འདྲ་ཅིག་འདུག་ཟེར། དེ་ཅིག་བལྟས་འོང་དུས་དེ་ལ་ཡང་མི་རོ་ཅིག་དེ་ནས་ལ་བསྡུས་ན་མགོ་ཚང་མ་དེ་ཐོ་བ་གིས་བརྡུངས་བཞག་རེད་བསམ་བསམ་ད་དེ་འདྲ་ཅིག་ཟེར་ནས་དེ་ནས་འཕེན་གྱི་འདུག་ཟེར། ད་ནི་ཁོ་མར་དོང་དེ་ན་སྨད་གཡོན་ནས་དེ་ན་ཅིག་འཛུལ་འོང་དུས་དེ་ལ་ཁང་པ་ཧ་ཅང་གི་རྙིང་པ་རྙིང་ཅན་ད་ཅི་འདུག་ག་ལ་རེད་བ། དུར་རྒན་དུར་མོ་གི་ད་དེ་ན་ནག་ཚུབ་ཚབ་རེད་བསྡད་པ་དེ་འདྲ་ཅིག་འདུག་ཟེར། ད་དེ་གི་ཐབ་ཚང་ནས་དེ་ན་ཡང་ནག་མོ་ངོ་སྐྱ་ནག་འདྲ་རེད་སོང་ནས་དེ་འདྲ་ཅིག་སྐེ་བཏགས་ནས་ཤི་བསྡད་འདུག་ཟེར། ད་ནི་ཡར་ལྟ་མར་ལྟ་ཟེར་འོང་དུས་དེ་ལ་སྒོ་རྩ་དེ་ན་མི་གསུམ་དེ་གི་ཇ་འཐུང་ནས་བསྡད་རེད་བསམ་བསམ་དེ་འདྲ་ཅིག་གི་ཕར་ནས་ལ་ཇ་བླུགས་ནས་འོ་ཡ་ད་འཐུང་ཚར་མ་ཚར་དེ་འདྲ་ཅིག་བཞག་གི་འདུག་ཟེར། མ་ཟད་པ་གི་ཟོམ་ཕ་ཚེམ་འཕྲོ་དེ་འདྲ་ཅིག་ཡང་འཕེན་གྱི་འདུག་ཟེར། དེ་མ་གཏོགས་གཞན་གང་ཡང་མི་འདུག་ཟེར། ད་ཡར་ཅིག་བལྟས་འོང་དུས་དེ་ལ་ཁང་པ་དེ་གི་སྦུག་དེ་ན་ད་ནི་མཛོད་ཅིག་གི་སྒོ་ཅིག་རེད་དེ་འདུག་ཟེར། ད་དེ་སྒོ་འགྲམ་དེ་ན་ཡར་སོང་དེ་ན་ཁོ་གི་ཉལ་ནག་ཅིག་རྒྱབ་དེ་འདྲ་ཟེར་འོང་དུས་དེ་ལ་གང་ཡང་གོ་རྒྱུ་མི་འདུག་ཟེར། ད་ཁོ་གི་རྐང་པ་གས་ཆོག་ཆོག་ཟེར་དེ་ན་སྨན་པ་ཁ་ཡར་བཏོན་དེ་ན་སྒོ་དེ་ལ་རྡོ་རྐྱང་ཅིག་གཞུས་བཞག་པ་ཡིན་ཟེར། ད་སྒོ་དེ་ཡར་ཟེར་འོང་པའི་མཚམས་དེ་ན་དཔའ་བོ་དེ་ནས་མར་འོད་འདྲ་ཅིག་རྒྱག་འདུག་འདུག་ཟེར། ད་མཛོད་དེ་འདྲ་ཡིན་ན་ཕྱི་ལོགས་ལ་སྐར་ཁུང་རྩ་བ་ཉིད་ནས་མེད་པ་ནག་ཚབ་དེ་འདྲ་ཅིག་གི་ཁང་པ་ཅིག་རེད་དེ་འདུག་ཟེར། འོ་ཡ། ད་འོད་ཆུང་ཆུང་ཅིག་རྒྱག་འོང་གི་འདུག་ཟེར། སྐབས་རེ་ལྗང་ཁུ་འདྲ། སྐབས་རེ་ཅིག་སེར་པོ་འདྲ། སྐབས་རེ་དཀར་པོ་འདྲ་དེ་འདྲ་ཅིག་རྒྱག་འོང་གི་འདུག་ཟེར། ད་དེ་འོད་དེ་ལ་བལྟས་བསྡད་ན་ཁོ་གི་སྨན་མདའ་ཅིག་བརྒྱབ་བཞག་པ་ཡིན་ཟེར། ད་ཚ་འདྲ་འོ་འདྲ་གི་ཁང་པ་དེ་ཚང་མ་ཁེངས་དེ་ཟེར། མ་ཟད་པ་གི་རི་ཕར་ཚུར་རྫ་རི་དེ་ཚོ་ངོ་དེ་ནི་ཕར་ནི་ཚུར་རི་ཚུར་ནི་ཕར་ལ་གྲགས་དེ་ནི་ཚ་འདྲ་འོ་འདྲ་སྡུག་འདྲ་དེ་འདྲ་ཅིག་གྲགས་ཤིག་དེ་ཟེར། འོ་ཡ། མཚམས་དེ་འདྲ་ཅིག་ལ་ཁོས་ཉལ་བ་མིན་ནི་ཅིག་ཟིན་གོ་ལ་ཅིག་ཟེར་སོང་ཟེར། ཅིག་བལྟས་འོང་དུས་དེ་ལ་ཞི་མ་ཅིག་མར་དོང་འགྲོ་གི་འདུག་ཟེར་ལ་ལ་ཅིག་འོ་ཡ། དེ་དེ་ཆབས་ཅིག་ཏུ་ཁོ་དེ་ཁང་པ་ནང་ནས་ཡར་འཛུལ་གྲབས་བྱས་ནས་གོམ་པ་ཅིག་ཡར་སྤོས་མཚམས་དེ་ལ་ཕྱི་ལོགས་ནས་མེ་མདའ་གི་སྐད་སྒྲ་ཅིག་གྲགས་སོང་ཟེར། འོ་ཡ། ད་100%ཐམ་པ་གི་མེ་མདའ་བཟུང་འདུག་མི་རེད་ལོས། ད་ང་ཅིག་ཟེར་ན་ག་རྒྱབ་འདི་རྒྱབ་མེད་པ་གི་མེ་མདའ་ཐུག་ས་གི་སྣ་ལ་མ་ལོག་གི་དེ་མི་རོ་གཉིས་ཀྱི་ད་ཕྲུག་ལ་ཁོ་ཚིག་མི་འགྲོ་ལ་ངེས་པ་འོ་མ་དེ། ད་100%ཐམ་པ་སྒོ་ལ་མ་གཏོང་དྲག་ཅིག་ས། སྒོ་ལ་མ་སོང་དེ་ནི་ཡར་ལྟ་མར་ལྟ་ཅིག་ཟེར་འོང་དུས་དེ་ལ་ད་མེ་མདའ་རྒྱག་འོང་གི་རིག་རྒྱུ་མི་འདུག་ཟེར། མི་གང་ཡང་རིག་རྒྱུ་མི་འདུག་ཟེར། ད་རིང་སྔོན་མ་ནང་ལྟར་འཇམ་ཏིང་ཏིང་དེ་འདྲ་ཅིག་རེད་དེ་འདུག་ཟེར། འོ་ཡ། ད་ཁོ་ལམ་སེང་ཆོག་འགྲོ་དགོས་འདུག་བསམ་སོང་ཟེར། ད་ང་དོན་དག་ཆེ་མིན་ན་ཇག་པ་འདྲ་ཡིན་ན་རྐུན་མ་འདྲ་ཡིན་ན་གང་ཡིན་ལྟར་གྱི་གནས་ཚུལ་ཆེན་པོ་ཅིག་ལྷག་དེ་འདུག་ང་ནི་མགྲོན་པོ་ཅིག་ཡིན། ད་དེ་རིང་འཚམ་པོ་མ་རག་ན་མ་རག་ད་ང་ལམ་སེང་ཆོག་འགྲོ་དགོས་འདུག་བསམ་ན་ཁོ་གི་གྲི་དེ་ཚོ་ཡར་བརྐུས། དེ་གི་གཞུག་ལ་ཁེ་ཏང་འདྲ་བོ་ཅིག་ཟེར་དེ་ན་གྲི་ཆི་ཀན་འདྲ་ཡིན་ན་ད་དེ་རིང་རྩ་རག་ས་མ་རེད། མི་ང་འདྲ་ཡིན་ན་ཇ་རག་ས་མ་རེད། ད་ང་ཚོ་འགྲོ་དགོས་ཀྱི་རེད་ཟེར་ན་ཁོ་གི་གྲི་འཁྱེར་འདུག་རྒྱུ་དེ་ལ་སྲབ་ཡར་བསྐོང་དེ་འདྲ་ཅིག་ཟེར་པ་ཡིན་ཟེར། བསམ་མནོ་ཅིག་འཁོར་དེ་ཟེར། ག་རེ་འཁོར་དེ་ཟེར་འོང་དུས་དེ་ལ་ང་དེ་རིང་གི་ལུང་པ་འདི་ནང་ལོགས་ནས་མར་འགྲོ་འོང་དུས་དེ་ལ་མེ་མདའ་འཁོར་འདུག་མི་བྱས་ནས་ང་ལ་རེད། མི་འདི་ཚོ་ལ་ན་མེ་མདའ་བརྒྱབ་ནས་བསད་ཀྱི་འདུག་དེ་འདྲ་ཡིན་དུས་དེ་ལ་ད་དགྲ་ཇག་པ་རྐུན་མ་ག་རེ་ཡིན་ན་དེ་ཚོ་ནི་བྲོས་འགྲོ་གི་རེད། དེ་ཡིན་དུས་དེ་ལ་ཡོད་ཚང་མ་དེ་ཁོས་འཁུར་དགོས་ཀྱི་རེད་དེ་འདྲ་བསམ་སོང་ཟེར། དེ་ཡིན་དུས་དེ་ལ་གྲི་ཡི་གེ་གི་ནི་ད་ས་བཤད་པའི་ཤེས་ལ་མ་རེད། གང་ཡིན་ལྟར་གྱི་ངས་སྐད་ཆ་བཤད་ཐབས་མེད་ལས་ད་དེ་འདྲ་ཅིག་ཡོང་ས་རེད། ང་གི་འདི་ཚོ་མ་རེད་མ་མཐོང་། ང་འདི་ན་མ་སོང་བཟོ་དགོས་ན་ནི་བཤད་འོང་གི་རྩ་བ་ཉིད་ནས་འོང་མ་ཐེ། འོ་ཡ། ད་ཨ་ལོ་དེ་ན་སྐད་བཏང་འདུག་མི་གི་ནག་མོ་དེ་གི་སེ་ཁ་དེ་ལ་རེད་བཟོ་དགོས་ན་དེ་ན་ནི་ང་ལ་བདེན་པའི་དཔང་རྟགས་སྣེ་ཙམ་མེད། དེ་ཡིན་དུས་དེ་ལ་ད་མདོར་ན་མི་ཤི་སོང་ཐོག་ལ་ཡོག་རྒྱག་དགོས་ན་དེ་འདྲ་འོང་གི་མ་རེད། གང་ཡིན་ལྟར་གྱི་ངས་སྐད་ཆ་རྩ་བ་ཉིད་ནས་མི་ཤོད་ལེ་རེད། ད་ང་དེ་རིང་གི་ལམ་ཁ་འདི་ནས་གནས་ཚུལ་དེ་འདྲ་ཅིག་ལ་ཐུག་འགྲོ་ད། དེ་ཡིན་དུས་དེ་ལ་ངས་ཞབས་ཏུ་ཞུས་པ་ཧ་གོ་ལེ་རེད་བའི་གི་ད་བསམ་དེ་ནས་ཡང་བསྐྱར་ཨབ་སོ་ལོག་ཟེར་སོང་པ་ཡིན་ཟེར། ཡར་ཅིག་སོང་དེ་འདྲ་བལྟས་འོང་དུས་དེ་ལ་སྒོ་ར་གི་སྣོད་དུ་ཆུ་ཞིག་བསྐོར་གྱི་འདུག་ཟེར། ད་ཆུ་དེ་འདྲ་ཡིན་ན་ཁོ་ལ་ཟོག་དགོས་དེ་འདྲ་རྩ་བ་ཉིད་ནས་ཟེར་གི་མི་འདུག་ཟེར། རྣམ་འགྱུར་ཡག་པོ་ཅིག་བཏང་ན་རྔ་མ་རི་ལི་ལི་ཟེར་ནི་གི་འདུག་ཟེར། ད་ལུག་ར་ཅིག་འདུག་ཟེར། དེའི་ནང་ལ་ལུག་30ནང་ཁུལ་གྱི་རྩི་བཞིན་འདུག་ཟེར། དེ་ཚོ་རྩ་བ་ཉིད་ནས་སྒོ་ལ་འཕུར་མི་མེད་རེད་བསམ་ས་དེ་འདྲ་ཅིག་རེད་དེ་འདུག་ཟེར། དེ་ནས་ཡར་ལྟ་མར་ལྟ་ཟེར་འོང་དུས་དེ་ལ་ད་རེས་མི་རོ་གཉིས་འོ་ཅིག་གི་དེ་འགྲམ་དེ་ནས་ཐོག་ཁ་ལ་ཡར་འཛེགས་འགྲོ་ས་གི་སྐས་ཐབས་ཆག་ཅིག་བཙུགས་བཞིན་འདུག་ཟེར། འོ་ཡ། ད་ཁང་པ་གི་ཐོག་ལ་ཡར་ཅིག་འཇམ་ཅིག་ལྟ་དགོས་ས་རེད་བསམ་ནས་དེ་ཁ་ནས་ཡར་འཛེགས་ནས་ཅིག་བལྟས་འོང་དུས་དེ་ལ་ད་རེས་ཤག་དེ་གི་ཁང་པ་སྤྱི་ཤོག་དེ་གི་ཀླད་དེ་ན་སྐར་ཁུང་ཆུང་ཆུང་ཅིག་འདུག་ཟེར། དེའི་མཐའ་ཁ་དེ་ན་ཅིག་སོང་དེ་རེད་བསམ་བསམ་གི་དེ་འདྲ་གི་རྗེས་ར་ཅིག་གདའ་ཟེར། ཁོ་དེ་ན་ལྟ་ལ་ཅིག་སོང་ཅིག་བལྟས་འོང་དུས་དེ་ལ་ཡང་ཁང་པ་དེ་གི་ཕར་རྒྱབ་དེ་ན་མི་གཉིས་ཐམ་པ་སྒྲིལ་བཞིན་འདུག་ཟེར། ཡ། ད་རྒྱ་གར་དུར་ཁྲོད་ཟེར་བ་ཚ་ལ་རྩིབ་དེ་ལ་ནི་ང་དེ་རིང་ཆི་རེད་དང་རྨི་ལམ་ཡིན་སོང་མིན་བསམ་དགོས་ལེ། ཁོ་དེ་འདྲ་བསམ་བློ་ཅིག་གཏོང་དགོས་ལེ། དེ་འདྲ་ཅིག་རེད་སོང་ཟེར། འོན་ཀྱང་རྨི་ལམ་རེད་མི་རེད་དེ། འོན་ཀྱང་དངོས་ཡོད་གནས་ཚུལ་འདི་དེ་ལ་ཁོ་དེ་ན་མར་མཆོང་དེ་ནི་མི་རོ་དེ་གཉིས་ལ་ཅིག་བལྟས་འོང་དུས་མི་རོ་དེ་གཉིས་འདྲ་ཡིན་ན་ཅིག་དེ་ཕོ་གསར་ན་ད་ལ་པ་པ་ཅིག་ལ་གོས་སྐྲ་ལྷམ་ཡག་ཟེར་བསྡད་པ་འབུ་རས་ནང་གི་དེ་ཡིན་ན་རྒྱ་གར་འཇུས་ད་འཕྲོག་དེ་ད་དེ་སོགས་བྱུང་བསྡད་པ་ཅིག་གི་ལག་པ་ནང་ལ་ལན་འཕྲུལ་དེ་འདྲ་ཅིག་གི་སྐར་ཁུང་ནང་ལ་མཛུབ་མོ་རྒྱབ་ཚོགས་གི་འདྲི་འདུག་རེད། ད་མི་རོ་ཅིག་དེ་འདྲ་ན་རྒད་པོ་ལོ་སོང་ཅིག་ལ་དེ་ནས་ད་སྐྲ་དེ་ཚོ་ལྷས་དེ་ཚོ་མཚན་དེ་རྩ་བ་ཉིད་ནས་མི་འཛིན་འདུག་གོ་ལེ། དེ་འདྲ་ཅིག་གི་ལག་པ་ནང་ལ་མདུང་རེ་བཟུང་དེ་ན་ཕོ་གསར་དེ་ལ་ཚད་བསྡད་པའི་རྣམ་པ་ཅིག་གི་ངའི་ནང་ད་འདྲི་འདུག་རེད། འོ་ཡ། དེ་ནས་ཡར་ལྟ་མར་ལྟ་འགའ་ཟེར་རེད་དེ། ད་གཞན་པ་གང་ཡིན་ར་ཡོང་གི་མེད་པ་ད་དེ་འདྲ་ཅིག་སོང་དེ་རེད། དེ་ནས་ཁོ་གི་ད་ཕོ་གསར་དེ་གི་ལག་པ་ནས་གི་ལན་འཕྲུལ་དེ་ཡར་ཅིག་ལེན་དགོས་དེ་བསམ་དེ་ལ་ཅིག་ཐོག་འོང་དུས་དེ་ལ་བསམ་ཡུལ་ལས་འདས་པ་ཅིག་ལ་ཕོ་གསར་དེ་གི་ཁ་དེ་གདན་ཙམ་དེ་འདྲ་ཅིག་ཟེར་ཡོང་ཁུག་རེད། ད་ཁོས་ཤི་མི་ད་བསམ་དེ་ནས་ཕོ་གསར་དེ་མགོ་ནས་ཡར་འཇུག་དེ་ནས་ཁྱོད་ལ་གནས་ཚུལ་ཆེ་སོང་དེ་ས་ཆ་འདི་ནས་ཆེ་སོང་པ་རེད། ད་སྐད་ཆ་འགའ་དྲིས་རེད་དེ་རྩ་བ་ཉིད་ནས་བཤད་འདུག་སྙམ་ཡིན་རེད། འདི་ནི་དབུགས་ནི་དབུགས་རེད། ད་དེ་འདྲ་ཅིག་རེད་འདུག་རེད། དེ་ནས་ཕར་ལྟ་ཚུར་ལྟ་ནས་ཟེར་ཡོང་དུས་དེ་ལ་ད་ལན་འཕྲུལ་དེ་གི་ཟམ་པ་དེ་ན་ཡར་འདུག་རེད། ད་ལྟ་རྒྱབ་རེད་བསམ་པ་དེ་འདྲ་ཅིག་རེད་འདུག་རེད། ད་ད་ལྟ་སྐར་མ་ཁ་ཤས་གོང་དུ་ནས་ཁོ་ཁང་པ་ནང་ལོགས་དེ་ནས་འཛུལ་འདུག་ཚེ་དེ་ལ་ཕྱི་ལོགས་ནས་མེ་མདའ་རྒྱག་འོང་གི་འདུག་ཕལ་ཆེར་འདོན་ཡིན་བསམ་པའི་རེད་ནས་བསམ་དེ་ན་ ན། ད་ལྟ་སྐར་མ་ཁ་ཤས་གོང་གི་མེ་མདའ་རྒྱག་མཁན་དེ་ཁྱོད་ཡིན་སོང་མ་ཡིན་དེ་འདྲ་ཅིག་དྲིས་ར་ཡིན་ཏེ། ད་ཨིན་ཛོ་ལི་དགོངས་འགལ་མ་ཨིན་ཛོ་ལི་གི་མགོ་ཤོག་རྩ་བ་ཉིད་ནས་ཟིན་འདུག་སྙམ་མེད་རེད། ད་ཁོ་གི་བསམ་བློ་ཅིག་བཏང་རེད་ཡ། ད་འདི་སྐྱོ་ངོ་ས་ཐོག་ཅིག་རྩ་བ་ཉིད་ནས་རེད་མི་འདུག་སྣ་ཁ་ཅིག་རྫོང་ལ་མར་འཁོར་འགྲོ་ནི་ཕར་རྩིས་སྤྲད་འདུག་ན་གནས་ཚུལ་འདི་ཚང་མ་ཕར་ཅིག་ཤོད་དགོས་ས་རེད། ད་བདེན་ལ་བཟུང་ཅི་རུང་ལ་མ་བཟུང་ཅི་རུང་ང་རང་ཉིད་ཀྱི་འདི་མ་གཏོགས་ད་བདེན་པའི་རྩ་བ་ཉིད་ནས་རྙེད་འགྲོ་ས་མི་འདུག་ད་འདི་ལམ་ནས་ནི་གྲོངས་ན་གྲོངས་འགྲོ་རྒྱུ་རེད། མ་གྲོངས་ལ་སོགས་རེད་སོང་ན་ང་བདེན་པའི་དེ་ད་འདི་གི་ཡོང་གི་འདུག་བསམ་བསྡད་ན། དེ་ནས་ཁོ་གི་ཕར་འཁོར་སོང་ན་ད་གྲི་གི་སོགས་དེ་ནས་བཞག་དེ་འདྲ་ཟེར་ཡོང་དུས་དེ་ལ་ད་གྲི་གི་ཐོག་ལ་སྐྱོན་དགོས་ན་ཁོ་ལ་འཆི་འགྲོ་ལས་ཀྱི་ནུས་པ་རྫོགས་པ་ནི་རྩ་བ་ཉིད་ནས་མེད་རེད། དེ་ནས་འགྲོ་དགོས་ན་དེ་ནི་ད་ཁོ་ལ་ཐག་ཐག་ན་ནི་དེ་འདྲ་རྩ་བ་ཉིད་ནས་མེད་སོང་དུས། ད་ཁོ་ཡ་མེ་ཡོན་ནས་དེ་འཛུལ་དེ་ན་ཐག་ཐག་ན་ནི་འདྲ་ཉའོ་དེ་འདྲ་ཟེར་ཡོང་དུས་དེ་ལ་རྩ་བ་ཉིད་ནས་མ་རྙེད་རེད། ད་འཛུལ་ནག་པོ་ནང་དེ་ན་མ་འཛུལ་རང་འཛུལ་དེ་འདྲ་ཅིག་སྐབས་ལ་ཁེལ་སོང་རེད། ད་དེ་ནང་ལོགས་ལ་འཛུལ་དགོས་ན་དེ་ན་ས་ལོགས་ལ་སྐར་ཁུང་རྩ་བ་ཉིད་ནས་མེད་པ་གི་ད་དེ་འདྲ་ཅིག་གི་ཁང་པ་ནགས་ཚལ་ཅིག་ཡིན་དུས་དེ་ལ་ད་དེ་ནང་ལ་དགྲ་ཇག་པ། འོ་ཡ་འདང་ན་ཤི་འདྲ་སོང་འདྲ་འདྲ་མ་འདྲ་ཅིག་འཛུལ་དུ་འོང་མིན་ལ་ཁོ་དེ་སོང་ཅིག་ཟ་ནས་དེ་ནས་སྐར་མ་ཁ་ཤས་ཅིག་བསམ་བློ་གཏོང་དགོས་པ་དེ་འདྲ་ཅིག་སོང་རེད། འོན་ཀྱང་དེ་ལ་ད་མ་འཛུལ་རང་འཛུལ་རེད་ད་བསམ་རེད། ད་མི་ཚེ་གཅིག་གི་དཔའ་ལུང་གོ་ཆེ་ཤོས་དེ་ད་རིང་ཡིན་དགོས་བསམ་བསྡད་ན། དེ་ནས་ཡ་མེ་མདའ་གི་སྐར་མ་ད་དགའ་ཆོག་ཆོག་ཟེར་བསྡད་ན་ཁོ་དེ་ནས་ཡར་འཛུལ་ཡ་རེད། ད་འཛུལ་ཡོང་དུས་དེ་ལ་ཁྱེད་ཁྲག་ཁྲོ་བ་ཟ་བ་སོ་བ་དེ་འདྲ་ཅིག་གི་ག་ཡིན་འདུག་རེད། ད་མེ་གི་རྩ་བ་ཉིད་ནས་མ་རེད། ཡོང་དུས་དེ་ལ་ལག་གཉིས་འདྲ་བཟོ་ནས་འགྲོ་འདུག་པ་སྐབས་དེ་ན། ད་ནི་རྐང་པ་ད་ཅིག་དགོས་པའི་དུས་ཙམ་ཙམ་འདྲ་ད་ཅིག་མཐོང་རེད། འོ་ཡ་ད་ཁོ་སེམས་ལྷོད་ལ་བ་དེ་ན་མ་ཅིག་ཐུག་ཏུ་ཅིག་བལྟས་ཡོང་དུས་དེ་ལ་ཀོ་ཏ་ཅིག་གི་ལོང་ནས་ལ་ཁོ་རྐང་པ་དེ་འདོང་འདུག་རེད། ད་ནི་ཀོ་ཏ་དེ་ནང་ལ་ཡིན་ན་ད་ཤ་བཙོས་མ་བཙོས་དེ་འདྲ་གི་ཅིག་སྐྱ་འགྲོ་ཁུར་རྒྱུ་འདྲ་ཟེར་མ་འདྲ་ད་ཟ་བཅའ་འཐུང་ད་མང་པོ་འདུག་བཞག་ས་དེ་འདྲ་ཅིག་ཡོད་རེད། ད་བསམ་བློ་གཏོང་ཡག་འདྲ་ཟེར་ཡོང་དུས་དེ་ལ་ད་རེས་ཀྱི་ཞི་མི་ནག་པོ་དེ་འདྲ་ཡིན་ན་ད་དེ་ནང་དེ་ནས་ཤ་ཟ་ཁར་བསྡད་ཀྱི་ཡོད་པ་ཅིག་ད་དེ་མིག་དེ་ད་རྒྱང་གྲོང་འདྲ་སིལ་སིལ་འདྲ་ད་དེ་འདྲ་འུ་རྒྱག་འདུག་རྒྱུ་དེ་ད་ཞི་མི་དེ་གི་མིག་དེ་ཡིན་ས་འུ་རེད་ཟེར། དེ་ནས་ཁོ་གི་ད་རྙེད་དགོས་རྒྱུ་དེ་ཐག་ཐག་ནང་ནས་འདུག་དེ་ལ་ཡ་མཚན་ཉོ་དེ་འདྲ་ཟེར་ཡོང་དུས་དེ་ལ་ད་དགའ་ས་ཆབ་ཚན་གྱི་བཞག་གི་འདུག་ཟེར། ད་དེ་མ་བྲིས་ཡོང་ན་མེ་ཡོང་ནས་དེ་ཅིག་བལྟས་ཡོང་དུས་ད་དེ་གི་གློ་སྙིང་དང་མིག་དང་ད་སབ་དེ་ད་སོ་ཚང་མ་ད་ཟེར། ད་དེ་སོ་བྲག་གི་ཚོ་བྲག་དེ་ན་ཁོ་ལ་དགོས་རྒྱུ་དེ་ཐག་པ་ཡིན། དེ་ལ་ད་མ་ཁོ་སོང་ཚུར་འཁྲིད་དེ་ན་ད་དེ་ནད་པ་དེ་གྲི་ཁ་ལ་ཕབ་འགྲོ་དེ་ན་ད་རྫ་ར་ནས་ཁོ་ལམ་སེང་ཆོག་སོང་དེ། དེ་ནས་མ་འགྲོ་ས་ལ་ད་སྲིན་ལག་རྫོགས་ས་གི་ད་ས་ཚོགས་ཀྱི་འུ་དེ་ལ་སྣ་ཁ་ཙེ་རྫོང་ལ་མ་ཐོན་གི་གོང་དེ་ན། ད་དེ་ན་ཉི་མ་སེ་ཡོད་ཙང་ལ་ཁོ་འབྱོར་ཐེ་ཟེར། དེ་ན་ཙེ་འོང་དུས་དེ་ལ་ད་གྲོང་པ་རེད་ད་ཟེར། དེ་ན་མི་ཚང་མང་པོ་ཅིག་ད་ཟེར། ད་དེ་གི་ཟུར་ཁ་དེ་ན་ལ་སྦྲ་ཁང་དེ་ཚོ་ར་ཁ་ཁ་ལ་ལམ་བཟོ་ལ་ད་ཟེར། ད་དེ་སྦྲ་ཁང་གི་སྒོ་ར་ནས་དེ་ན་ཁོ་ཡར་འཛུལ་དེ་ན་དེ་ནས་ནད་པ་དེ་སྤེང་དེ་ན་ད། ནས་མོ་ལ་ད་ལྕགས་བསྐུར་རོགས་གྱིས། ཁྱེད་ཚོ་གི་ལ་འོ་མ་ཅིག་བསྐུར་རོགས་གྱིས་ཟེར། ཁོ་གི་དེ་འདྲ་ཡ་ཁྱེད་ཚབས་ཆེན་པོའི་ངང་ནས་སྐད་རྒྱབ་པ་ཡིན་ཟེར། ད་ནས་མོ་དེ་གི་འདྲ་ཡིན་ན་དེ་ན་འོ་མ་དཀྲོག་ཚར་ན་འོ་མ་དེ་གསར་པ་བཞོ་དགོས་ལ་རེད་ཟེར་ཟེར། འོ་མ་དགོས་ད་ན་ད་བཞོ་རོགས་གྱིས་ཟེར་དུས་དེ་ལ་དེ་ནས་མོ་ལ་བུ་མོ་རེད་ད་ཟེར། ད་དེ་ལ་ལག་ཆོད་དེ་ཡིན་ན་བཞོ་བཟོ་ཏོག་སོ་གྲ་སྒྲིག་བྱེད་ཤོག་ཟེར་དེ་ན་མོ་རང་འོ་མ་བཞོ་ལ་པ་ར་ནས་ན་སོང་ཐེ་ཟེར། བུ་མོ་དེ་ལ་སྨན་ཡར་ཤོག་ཟེར་དེ་ནི་ང་ཐེ་ཟེར། བུ་མོ་དེ་གི་སྨན་ཡར་བཞག་དེ་ནི་སྨན་ཧ་ཡར་བཟུང་ཚར་དུས་དེ་ལ་ད་ཁོ་ད་ས་ལ་ཇ་ཧུ་རྒྱལ་ཐོན་དགོས་ཟེར། ད་སྐབས་དེ་དུས་འདྲ་ཡིན་ན་ཇ་དེ་སོ་རིན་གོང་མཐོན་པོ་འདྲ་ཡིན་དུས་དེ་ལ་ཇ་རང་རང་གི་སོང་ནས་ཕ་ཁོ་འདྲ་ད་འདི་དགོས་པ་ད་དེ་ནི་ཅི་རེད་ལ། ཇ་ཧུ་ཕ་ཁུར་ཡོད་དེ་ལ་ནད་པ་དེ་ལ་ཅིག་ལྟ་ཡ་ཟེར་དེ་ན་བུ་མོ་དེ་གི་སྐྲ་ཚག་ཅིག་ཟེར་གི་ཐེ་ཟེར། མ་རྒན་དེ་གི་ཚུར་བུད་དེ་ན་ཆི་རེད་ད་ཟེར་ཐེ་ཟེར་དུས། ཨོ་ཁ་ཙེ་ང་ལ་སྒོར་མོ་སྤྲད་འདུག་གི་གི་མ་དེ་རེད་འདུག་ནད་པ་འདི་ན་ཟེར་ནས་བུ་མོ་དེ་གི་ཕ་ཅིག་བུད་ཐེ་ཟེར། ད་ལམ་སེང་གི་ནག་མོ་དེ་གི་པ་གཞུང་ཁྲོ་ཟེར་དེ་ཚུར་ཐོན་གི་ཟེར། ལྟ་ཡ་ཅིག་ཟེར་ཐེ་ཟེར། ད་འདི་ལ་གནས་ཚུལ་ཅི་སོང་པ་རེད་ཁྱེད་གཉིས་ཆི་ཡིན་ཟེར་ཟེར། ད་ཁོ་གི་ད་ནས་སྔ་དྲོ་གི་གནས་ཚུལ་དེ་ཞབས་ཏི་བྱས་པ་དེ་འདྲ་ཅིག་ཕ་བཤད་དེ་འདྲ་ཟེར་ཡོང་དུས་དེ་ལ་ད་ཁྱོད་ཆི་ཟེར་དེ་འུ་ཟེར་ཟེར། ད་འདི་སྣ་ཁ་ཙེ་རྫོང་ལ་མ་ཁོང་འགྲོ་ནི་རྩིས་སྤྲད་ཡོད་རྒྱུ་དེ་འདྲ་མ་གཏོགས་གཞན་པ་ཁོ་ལ་ཐབས་ཤེས་བྱེད་མི་འདུག་ཁོ་ནི་མགྲོན་པོ་དེ་འདྲ་ཅིག་ཡིན། ལམ་ནས་རྨས་མ་དེ་འདྲ་ཅིག་ལ་ཐོན་འོང་དུས་སྐྱོ་ངོ་མ་ཟ་ན་ཁོས་ཁོ་འོང་པ་ད་དེ་འདྲ་ཅིག་ཡིན། ས་ཆ་འདི་ནས་མི་ཁ་ཤས་ཀྱིས་བརླག་འདུག་ན་ཡག་ཁྲོ་བཟོ་ནི་ཁོ་གི་སྣ་ཁ་ཙེ་རྫོང་ལ་མ་རྩིས་སྤྲད་གཏོང་རྒྱུ་ད་དེ་འདྲ་ཅིག་གི་ཆ་ཡོད་ཟེར་ལན་ཟེར། དེ་ཟེར་འོང་དུས་དེ་ལ་ཁྱོད་ཀྱི་མི་ནང་དེ་སྔ་ངོ་ཤེས་སོང་མི་ཤེས་སོང་ཟེར། ཁོ་གི་ངོ་མི་ཤེས་རྩ་བ་ཉིད་ནས། ད་ཁྱོད་ཀྱི་མི་ཁ་ཤས་ཀྱིས་བརླག་རྒྱུ་ལྟ་རོགས་གྱིས། ཕ་ན་ཆ་རྒྱག་ན་ད་མི་ཁ་ཤས་ཀྱིས་བརླག་འོང་རོགས་གྱིས། ཁོ་གི་གླ་ཆ་དེ་འདྲ་སྤྲད་ཆོག་ཟེར་ལན་ཟེར། ད་མོ་རྩ་བ་ཉིད་ནས་འགྲོ་འདུག་ལོང་ལ་མ། པ་ར་ནས་ནི་འོ་མ་བཞོ་དགོས་རྒྱུ་རེད། ད་ཁྱོད་ལ་ཇ་བསྐོལ་དགོས་རྒྱུ་རེད། ད་དེ་འདྲ་གི་རེད། ད་ཁྱོད་སོང་ན་ཕ་ནས་མི་བརླག་རྒྱུ་ལྟོས་སོང་ཟེར། ད་ཁོ་འགྲོ་འགྲོ་དགོས་ནི་ནད་པ་དེ་སྐྱོ་ངོ་མེད་པ་འདྲ་ད་ཅིག་དེ་ན་སྟབས་མ་བདེ་ལ་དེ་འདྲ་ཅིག་རེད་ཐེ་ཟེར། ཅིག་བལྟས་ཡོང་དུས་དེ་ལ་ད་དེ་ཁང་པ་ཁ་དང་ཡར་འཛེག་འགྲོ་ས་གི་སྐས་ཐབས་ཆག་ཅིག་བཙོག་གི་ནོ་ཟེར། ཁོ་དེ་ཁ་དང་ཡར་འཛེག་དེ་ན་ཅིག་བལྟས་ཡོང་དུས་ཕ་ནས་དེ་ལ་ད་མི་ཁ་རེ་མ་རེ་གི་ལྷམ་ཟོམ་པ་ཅིག་བཙིང་ནས་འགྲོ་བསྡད་གི་ད་ཟེར། ད་དེ་ལ་གང་འདྲ་རྒྱབ་བུད་ནི་ད་མི་ཁ་ཤས་ཀྱིས་བརླག་དགོས་གི་ཡོད། ཁོ་གི་གླ་ཆ་སྤྲད་ཆོག་སྣ་ཁ་ཙེ་རྫོང་ལ་འགྲོ་དགོས་གི་ཡོད། ནད་པ་ཅིག་ཁོ་དགོས་གི་ཡོད། ད་ཁྱོད་འོ་ན་ཙེ་འོང་རོགས་ཀྱིས་དེ་འདྲ་ཟེར་ནས་ཕ་ཅིག་བུད་ཡོང་དུས་དེ་ལ་སྐད་བརྡ་འཕྲོད་མི་འཕྲོད་གོ་མི་གོ། མི་དེ་གི་ཆེ་ལྷམ་ཟོམ་པ་བཙིང་འདུག་གི་དེ་གཙོ་བོ་འདྲ་བཟུང་ན་གང་རེ་ཅིག་ཚ་བོ་འོང་ཁོ་བ་འདྲ་གང་རེ་འོང་ཁོ་མེད་པ་འདྲ་ད་དེ་འདྲ་ཅིག་ཟ་ར་སོ་ར་འདྲ་བིན་ཤུགས་ཐེ་ཟེར། དེ་འདྲ་གི་སྐར་མ་ཁ་ཤས་ཀྱི་ང་ཡིན་དེ་ན་ཡང་བསྐྱར་གི་སྒོ་ར་ནས་འདི་བུ་མོ་དེ་གི་སྐྲ་ཚག་ཅིག་ཟེར་སོང་ཟེར། མ་ཅིག་བལྟས་དུས་དེ་ལ་ཁོ་གི་ད་ཉེན་ཁ་མགོ་ནས་ཅིག་ཉིན་དེ་འདྲ་ཟེར་ཡོང་དུས་དེ་ལ་དབུགས་ཞན་འདུག་ད་ཟེར། ནད་པ་དེ་ཤི་མི་འདུག་ཟེར། ད་དེ་འདྲ་གི་མཚམས་དེ་ན་ཡང་བསྐྱར་གི་བུ་མོ་དེ་གི་སྐྲ་ཚག་ཅིག་ཟེར་གི་ཟེར་དུས་དེ་ལ་ཕ་ཅིག་བལྟས་ཡོང་དུས་དེ་ལ་ནག་མོ་དེ་གི་སྐྲ་རིང་པོ་ཅིག་བཟུང་ནས་ཁོས་དེ་ནས་ཤོག་ད་ཟེར། ཨོ་ཡ་ད་ཁོ་གི་ནད་པ་རྨས་མ་དེ་སྤེང་དེ་ན་སྒོ་རྩ་དེ་ན་མ་བྲོས་མོ་རེ་གི་སྣ་དེ་འདྲ་ཅིག་ཟེར་ཡོང་དུས་མཚམས་དེ་ན་གྲི་ཚང་མ་འགྲོ། ད་ཟ་ར་སོ་ར་འདྲ་ཅིག་དེ་ན་དེ་འདྲ་ཅིག་ཟེར་དུས་ཟེར་དུས་དེ་ལ་ད་ཁོའི་སྟེང་ལ་གྲི་འཁོར་ནས་ཡང་བསྐྱར་གི་ཤོག་གི་ད་ཟེར། ད་ཁོ་སྲོག་འགྲོ་ས་རེད་ཟེར། ད་ཁོ་གི་ཐབས་ཤེས་གཞན་པ་གང་ཡང་མི་འདུག་ཨོ་ཡ་ད་བུ་མོ་དེ་གི་ཨ་མ་བསད་ཐེ་ཟེར་ན་ང་ཆུང་གི་རི་ལོང་མཁན་དེ་ཡིན་ཟེར། དེ་འདྲ་ཟེར་ཡོང་དུས་དེ་ལ་ད་ཁོ་གི་ཐབས་ཤེས་རྩ་བ་ཉིད་ནས་མི་འདུག་ཟེར། བུ་མོ་དེ་ཡར་ཁྲིད་སོང་ན་སྒོ་ར་ནས་གི་ཀ་ར་དེ་ལ་ཡར་འགྲོ་བཞག་པ་ཡིན་ཟེར། ད་ཁོ་གི་བསམ་བློ་ཅིག་བཏང་ཡོང་དུས་དེ་ལ་ཡ་ད་ང་ནི་མི་སྲོག་ལམ་མ་ཅན་ལ་འབྱོར་ཐེ། ད་ངས་ནད་པ་རྨས་མ་བཅུག་འགྲོ་ཟེར་བསྡད་ན་མ་བསྡད་ན་གང་ཡིན་ལྟར་གྱི་སྣ་ཁ་ཙེ་རྫོང་ལ་བརྩིས་སོང་ན་ང་གི་སྐད་ཆ་ཤོད་རྒྱུ་ཅིག་རྩ་བ་ཉིད་ནས་འོང་མ་ཐེ། དེ་འདྲ་ཡིན་དུས་དེ་ལ་ང་གསོན་པོ་ལ་བསྡད་ན་ད་དགོས་པ་ཆེ་མི་འདུག་བསམ་བསྡད་ན་ཁོ་གི་སྨན་དང་ཚུར་ལེན་བསྡད་ན་ཁོ་རང་གི་དྲིན་ལ་ཡར་ཚད་བསྡད་ན་ད་སྐད་ཆ་ཅིག་དྲིས་བཞག་པ་ཡིན་ཟེར། ཁྱོད་གསོན་པོ་ཟེར་རྒྱུ་ཡིན་ཟེར་མ་ཡིན་ཟེར་ཙི་མི་འདྲ་མཛད་ན་ད་ཁོ་གི་བསམ་བློ་གཏོང་དགོས་པ་དེ་འདྲ་ཅིག་སོང་ཐེ་ཟེར། ད་དེ་བསམ་བློ་གཏོང་འོང་དུས་དེ་ལ་ཁོ་རང་ལ་ལམ་སེང་གི་སྨན་དང་དེ་འདྲ་རྒྱག་གི་དགོས་ན་ཡང་རྒྱག་མ་ཕོད་པ་ད་དེ་འདྲ་ཅིག་གི་ངན་ལ་སྐར་མ་ཁ་ཤས་ཀྱི་ལྷག་ཏུ་ཟེར་དུས་དེ་ལ་ད་ད་རེས་ཀྱི་འབོད་སྐད་གཏོང་འདུག་ས་གི་ཟོམ་པ་བཙིར་འདུག་མཁན་གྱི་མི་དེ་ད་དགོས་ནས་མིན་ན་ ཡང་འཛོམས་དེ་ཟེར། ད་ནག་མོ་དེ་དེ་ན་བསད་ཞོག་ལ་རེད། བུ་མོ་དེ་སྐ་རགས་ལ་སྒྲོག་དོ་ལ་རེད། ཁོ་གི་མེ་མདའ་བཟུང་དོ་ལ་རེད། ཟོར་དེ་ན་ད་རོ་རེད་བསམ་ལེ་མི་ནད་པ་ན་ཆེ་ད་དེ་འདྲ་ཅིག་བཞག་དོ་ལ་རེད་ལེ། ད་མ་དེ་གི་ལག་པ་ནས་གི་ཟོམ་པ་ཚེམ་པོ་དེ་ལ་བ་ནས་ཚ་ཐོག་ལ་ང་ཡི་ཐི་སི་ཧང་ངེ་ལྟ་འདུག་ལེ་མ་གཏོགས་གཞན་པ་ཅི་རེད་མི་འདུག་སྐར་མ་ཁ་ཤས་ཀྱི་དེ་མཚམས་དེ་ལ་ད་ར་སྤྲོད་ཀྱི་དེ། ཨོ་ཡ། ད་སྐར་མ་ཁ་ཤས་རེ་གི་མཚམས་ལ་ད་མི་མང་པོ་ཅིག་འཛོམས་དགོས་སི། ད་མི་བསད་དུ་སེམས་མི་འདྲ་གནས་ཚུལ་ལྷག་ཏུ་སེམས་མི་འདྲ་རྫོགས་ར་སི་དེ་ནས་ག་ཉེ་ས་ལ་རྩ་བ་ཉིད་ནས་བཅར་མི་ཕོད་རོགས་སེམས་མི་འདྲ་སོང་ན་ཡིན་ན། ད་ཁོ་གི་མེ་མདའ་བཟུང་བསྡད་དོ་ལ་རེད་ལེ། དེ་ནས་མཚམས་ཞིག་ནས་ད་པ་པ་སེང་ལ་ཙི་ད་འདྲ་ཟེར་ནས་འཚང་ཁ་ཤས་ཤས་ཀྱི་ཟེར་དེ་ཟེར། ད་ལམ་འགྲོ་སེང་གི་ཟེར་དུས་དེ་ལ་ད་པ་པ་སེང་ལ་ཙོ་གི་དེ་ལ་ལོ་50་ཙམ་ཅིག་རེད་གི། ད་དེ་འདྲ་ཅིག་གི་མི་འདྲ་ཅིག་ད་ཟེར། ད་ཡར་ད་མ་ད་ག་ཟེར་དེ་ཟེར་དུས་དེ་ལ་ད་ནག་མོ་དེ་དེ་ན་འདྲི་དོ་ལ་རེད། བུ་མོ་དེ་སྐ་རགས་མགོ་ལ་སྒྲོག་ཡོད་ལ་རེད། ཁོས་ཟོར་དེ་ན་ནད་པ་རྨས་མ་ཙོ་ལ་རེད། ད་དེ་འདྲ་ཅིག་རུ་ཤི་མིན་རོ་མིན་ཅིག་འདྲི་དོ་ལ་རེད། ད་ནི་ཁོ་གི་མེ་མདའ་བཟུང་ནས་བསྡད་དོ་དུས་དེ་ལ་ད་གནས་ཚུལ་ཆི་སོང་པ་རེད་བསམ་ཟེར། ད་ཁོས་ཕར་བཤད་ཀྱི་ཟེར་དུས་དེ་ལ་བུ་མོ་དེ་གི་ཁོས་ངའི་ཨ་མ་བསད་དེ་ཟེར་ནས་ངུ་ཡི་དེ་ཟེར། ད་ནི་གནས་ཚུལ་དེ་བདེན་པ་རེད་ཟེར་དོ་ན་ཁོ་ལ་སྐད་དོ་འདྲ་བའི་དེ་འདྲ་སྤྲད་རོགས་ཟེར་ཏེ། ད་ཁོ་གི་རིགས་ལ་བརྫིས་ན་ཕ་བོ་མ་ཡིན་འདྲ་བས་ན་ཅི་ཡིན་དགོངས་འགལ་འདྲ་ཟེར་དུས་དེ་ལ། ད་ནི་ལམ་སེང་གི་མེ་མདའ་མར་ཞོག་སོང་ཟེར། ད་མེ་མདའ་ས་ཐོག་ལ་ཕར་བཞག་དེ་འདྲ་ཟེར་དུས་དེ་ལ་ད་གྲི་མར་ཞོག་སོང་ཟེར། གྲི་བཞག་དེ་འདྲ་ཟེར་དུས་དེ་ལ་ད་ཡང་བསྐྱར་གི་མཚོན་ཆ་ཆེ་བོ་བཟོ་རོགས་ཟེར། ད་འོ་ལ་ནས་ལ་ནད་པ་རྨས་མ་དེ་གི་ལན་ཁྲི་དེ་འུ་ད་དེ་ཁོ་གི་རིགས་བརྫིས་ན་ཕར་བཞག་དེ་འདྲ་ཟེར་པ་ཡིན་ཟེར། ད་ད་རུང་མཚོན་ཆ་ཆེ་བོ་བཟོ་རོགས་ཟེར། ད་ཁོ་ང་ཁ་ན་ཁབ་རྒྱག་འདི་ར་དྲན་འདུག་ད་གི་བཙན་གྱི་ཡན་ཚན་ཕར་བཞག་ལ་ཡིན་ཟེར། ཁ་སྒྲུང་བཤད་འོ་མ་གོ་ཁབ་གི་མ་སོང་མི་འགྲོ་ལ་ཤི། མཚོན་ཆ་གཞན་དག་ཆེ་བོ་བཟོ་ལ་སོང་ཟེར། ད་མཚོན་ཆ་མེད་རྫ་ལ་སོང་ཟེར། དེ་ནི་ད་སྐད་ཆ་བྲལ་ད་སོང་ཟེར། ནག་མོ་སོགས་དགོས་ཀྱི་རྒྱུ་རྐྱེན་རྩ་བ་ཆེ་ཡིན་སོང་ཟེར། ད་ནང་གི་རྫ་ར་སྒྲ་མཁན་གྱི་གནས་ཚུལ་དེ་ཚང་མ་དེ་ཕར་བཤད། དེ་མཚམས་དེ་ནི་ད་ལྟ་གི་ལོ་རྒྱུས་དེ་ཚང་མ་ཕར་བཤད་དེ་འདྲ་ཟེར་ལ་ཡིན་ཟེར། ད་གསལ་བཤད་ཞུ་རྒྱུ་རྩ་ལ་ཁ་རྩང་གི་བརྙན་ཐུང་ནས་དེ་ནི་ནང་དོན་ཆུང་ཆུང་རེ་གསོབ་སོང་། ད་དེ་ན་སྐད་ཆ་ཚིག་ལྷག་འདྲ་ཅིག་རེད་འདུག་ད་བསམ་དེ་ན་རང་ཉིད་ཀྱི་ཅིག་བཅོས་པ་ཡིན། ད་དེ་དུས་དེ་ལ་ཐོག་དང་པོ་ངེས་པ་ཚང་མ་ཆབ་ཚན་དེ་བཤད་ཡོད་དེ། དེ་ལྟ་ན་ནང་དོན་མེད་ལེ། ད་དེ་འདྲ་ཅིག་རེད་སོང་། ད་ནང་དོན་ཆེ་རེད་ཟེར་ཡོང་དུས་དེ་ལ་ཁ་རྩང་ཁོ་གི་མི་གླ་དགོས་ཟེར་ན་ཁང་པ་ཁ་དེ་ནས་མི་གཞན་པ་དེ་ལ་འབོད་སྐད་གཏོང་འདུག་པའི་སྐབས་དེ་ལ། བུ་མོ་དེ་གི་སྐྲ་ཚག་ཟེར་ཡོང་དུས་སྒོ་ར་ནས་ད་ཁོས་མར་ཅིག་བལྟས་དུས་དེ་ལ་ད་ནག་མོ་དེ་གི་ནད་པ་དེ་སོང་འགྲོ་རེད་བ། དེ་དུས་དབུགས་སབ་གཏོང་ན་ད་ཁ་དེ་སྣ་གཉིས་ལ་ལག་པ་གི་བཀབ་བསྡད་ནས་དེ་ནས་སྨན་འདུག་རེད། ད་ཁོ་ལམ་སེང་མ་མཆོང་དུས་ན་ནག་མོ་དེ་གི་ལྟ་ཟི་ཁ་ཚོ་བཟུང་བསྡད་ན་ཕར་གཡུག་བསྡད་ན་དེ་ནས་ནད་པ་དེ་ཡར་བཅུག་དེ་འདྲ་ཟེར་ཡོང་དུས་དེ་ལ་ད་ཤི་ཡོད་དམ་མི་འདུག་རྩ་བ་ཉིད་ནས་མི་འཛིན་འདུག་གོ་ལེ། ད་དེ་འདྲ་དབུགས་ཉར་ཉོར་ར་འདྲ་རེད་ཚར་འདུག་རེད། དེ་ནས་ཁོས་ཡང་བསྐྱར་ཉན་ན་ད་སྙིང་ཁ་ནས་ཉན་ཡོང་དུས་དེ་ལ་དེ་ནས་སྙིང་འཕར་རྒྱུ་དེ་ནས་ད་དབུགས་དེ་ཅུང་ཟད་གཡུག་བསྡད་པ་ད་དེ་འདྲ་ཅིག་རེད་འདུག་རེད། དེ་ནས་ནག་མོ་དེ་ཡར་ཆང་ལ་སོང་བསྡད་ན་ཡང་བསྐྱར་གི་གྲི་རིང་པོ་ཅིག་ཁོ་དེ་ནས་ཁོས་དེ་ནས་མཆོང་རེད། དེ་ནས་ཁོ་གི་ནད་པ་རྨས་མ་དེ་སྤེང་དེ་ནས་སྒོ་རྩ་ལ་མར་བྲོས། ད་དེ་མཚམས་ནས་ནག་མོ་དེ་སོང་འདུག་གོ་ལེ། ད་གནས་ཚུལ་དེ་འདྲ་ཅིག་སོང་པ་རེད། ཁ་རྩང་དེ་སྐྱོ་ཉི་འཁོར་སོང་རེད། འོ་ཡ། ད་དེ་གསལ་བཤད་ཡིན། འོ་ཡ། ད་དེ་སོགས་ཀྱི་གནས་ཚུལ་ཚང་མ་དེ་དེ་ནས་འབྲུག་རྒྱལ་དེ་གི་ད་པ་པ་སེང་ལགས་ལ་ཕར་བཤད་དེ་འདྲ་ཟེར་ཡོང་དུས་དེ་ལ་ད་པ་པ་སེང་ལགས་ཀྱི་བུ་མོ་དེ་ལ་སྐད་ཆ་དྲིས་དུས་ཟེར། ད་ཁྱེད་ཚོ་གི་ཕ་རྒན་ག་ན་སོང་ལ་རེད་ཟེར་དུས་ཟེར། ཕ་རྒན་ཁ་རྩང་ནས་སྟག་ལུང་ལ་སོང་ལ་རེད་ཟེར་དུས་ཟེར། ཁ་རྩང་ནམ་ས་སོང་དུས་ཟེར་དུས་ཟེར། ད་ཁ་རྩང་ཉི་མ་སེ་ཡོར་ཙམ་ལ་སོང་དེ་དེ་འདྲ་བཤད་དུས་ཟེར། དོན་དག་ཆེ་དྲགས་ལ་སོང་རེད་ཟེར་དུས་ཟེར། མོ་གི་མི་ཤེས་ཟེར་དུས་ཟེར། ཚུར་ནང་འོང་ལ་རེད་ཟེར་དུས་ཟེར། མི་ཤེས་ཟེར་དུས་ཟེར། འོ་ཡ། ད་དེ་འདྲ་སྐད་ཆ་བཤད་མཚམས་དེ་ལ་པ་པ་སེང་ལགས་དེ་གི་དེ་ནས་ནང་ལ་ད་ལན་འདྲ་ཟེར་བསྡད་ན་ད་མ་ས་ཐོག་དེ་ན་བསྡད་དུས་ཟེར། བསྡད་མཚམས་མཚམས་དེ་ལ་ད་ཨོ་ལ་ནས་ནི་སྣ་ར་ཆེན་པོ་རེ་ལོང་གི་ཟེར། ད་དེ་བུ་མོ་ག་དེ་ན་ཀྲུག་ཀྲུག་ལེན་བསམ་ཟེར་ཟེར་བསྡད་ན་ད་ཡོ་ཧོ་མ་གི་སེན་དོང་ནས་དེ་ན་སོར་སོར་ཅིག་འགྲོ་ལེ་རེ་ཕབ་ལོག་བསྡད་ན་ད་དེ་ཡ་སྣ་ཁུང་གཡས་མ་ནས་ཡོ་ཧོ་ཡོ་ཧོ་ནས་གཡས་མ་ལ་རི་མོ་ཟེར་བསྡད་ན་ད་སི་སྒྲ་དེ་བཅད་དེ་ཡར་རྔབ་བསྡད་ན་ད་100%་ཐམ་པ་གི་ཀླད་པ་ནས་ལ་རྩིབ་འདུག་དེ་སང་གོ་ལ་རེ་རྔབ་གཞུག་དེ་ལ་ད་སྦུད་པ་ཆེན་པོ་རེ་ད་ཡོད་དེ་ལ། འོ་ཡ་ཟེར་དུས་ཟེར། ད་ཕོ་གསར་ཐམས་ཅད་ངའི་སྐད་དུ་རུ་མདོག་ཡོད་ཀྱི་མི་ད་གནས་ཚུལ་ཆེན་པོ་རེ་ལྷག་ད་ལེ་ཟེར་དུས་ཟེར། ད་ཉི་མར་ཟླ་བར་ཆེ་ཟེར་དུས་ན་མི་གཉིས་ཀྱི་མིང་ཟེར་བོས་དུས་ཟེར་དུས་དེ་ལ་ད་ཕོ་གསར་གཉིས་གཏོང་དགོས་ཟེར་ཡོད་ལ་ཟེར་དུས་ཟེར་དུས་ད་རྫ་ར་སྦྲ་ཁེ་ནས་ཉི་མ་ད་ར་ནས་འགྲོ་ཅི་ཅི་ཟེར་དུས་ཟེར། ཁྱེད་གཉིས་ཞག་མ་གསུམ་གི་ཞག་ཁྱེད་ད་ཡིན་ན་ད་གོ་ཟེར་ཉིས་བརྒྱ་དེ་བྱེད་པ་གྲ་སྒྲིག་གྱིས་འདུག་ན་ད་ཨ་ན་གནས་ཚུལ་ལྷག་དེ་ཚོ་ཚང་མ་ལ་འགོ་བཅུག་རྩ་བ་ཉིད་ནས་རྒྱག་མི་ཆོག་ནི་ད་སོང་ཤོག་ཟེར་དུས་ཟེར། མ་ཟད་པ་གི་ལའུ་དང་རྟ་དང་ཁྱི་དེ་ཚོ་ཚང་མ་དེ་ད་ཉར་ཚགས་ཐོན་པ་དེ་འདྲ་ཅིག་གྱིས། ཡར་འགྲོ་མར་འགྲོ་གི་མགྲོན་པོ་དེ་འདྲ་བརྩིགས་དགོས་ན་རྩ་བ་ཉིད་ནས་ཉེ་ས་ལ་བཅར་གྱི་མི་དགོས། འོ་ཡ། ད་འདྲ་ཅིག་ནས་ཚ་ཚུད་པོ་ཅིག་ནས་སོང་ཤོག་ཟེར་ནས་ང་དེ་ཟེར། ཨོ་ལགས་སོ་ཟེར་ནས་ད་སྒོ་རྩ་ནས་མར་སོང་དེ་ཟེར། ཕོ་གསར་དེ་ཉིན་འདྲ་ཡིན་ན་ཡང་བསྐྱར་གི་སྤེན་པ་ར་ཕུར་བུ་ར་ལྷག་པ་ར་ཆེ་ཟེར་དུས་ན་ཕོ་གསར་ལྔ་གི་མིང་བོས་དེ་ཟེར་དུས་དེ་ལ་ད་ང་དེ་གི་ཡོད་ཟེར་དུས་ཟེར་དུས་དེ་ལ་ད་སྣ་ཁ་ཙི་རྫོང་ལ་ནད་པ་ར་ཁོ་ན་འགྲོ་ཆི་ཅི་ཟེར་དེ་ཟེར། ཞག་མ་གཅིག་གི་ཞག་ཁྱེད་དེ་འདྲ་གྲ་སྒྲིག་བྱེད་ཤོག་དེ་ནས་སྣ་ཁ་ཙི་རྫོང་ནས་བཀའ་གཞན་དག་ཕར་མ་འགོས་ན་ཁྱི་སྐད་སང་ཉིན་ཚོང་ཁོ་ཆོག་ལ་རེད། ད་གཡོག་ཁྲི་བ་ཅེ་རེད། ད་དེ་ཚོ་གྲ་སྒྲིག་གྲ་མ་བྱེད་ཤོག་ཟེར་ནས་ང་དེ་ཟེར། དེ་མཚམས་དེ་ལ་ཡང་བསྐྱར་གི་ནག་མོ་ར་གི་མིང་བོས་དེ་ཟེར་དུས་དེ་ལ་ད་རྒན་མོ་རེ་ལ་ད་ཁ་གི་སྔོན་སོགས་ཐམས་ཅད་མེད་དེ་ལ་ད་དེ་འདྲ་ཅིག་ཚོར་གཏོང་དགོས་ཟེར། ད་དེ་ལ་སང་ལ་གི་སྦྲ་ཁ་ཡར་ཁོ་ཚོ་གི་ཕ་རྒན་ཚོང་ཁོ་མ་འགོས་གོ་དེ་ལ་ཆོག་གི་སོང་དགོས་ཟེར་དེ་ཟེར། མ་ཟད་པ་གི་བུ་མོ་དེ་སྣ་ཁ་ཙི་རྫོང་ལ་རྩིས་པད་ཀྱི་ཁྲིད་འགྲོ་དགོས་ནས་ཞག་མ་སོང་ལ་ད་ནི་གི་ཞག་ཁྱེད་དེ་རེ་མ་གི་ཆ་ནས་གྲ་སྒྲིག་བྱེད་ཤོག་ཟེར་དེ་ཟེར། ཡང་བསྐྱར་གི་མ་ཙག་གི་མིང་རེ་བོས་དེ་ཟེར་དུས་དེ་ལ་ད་དེ་ཚོར་གཏོང་དགོས་ཟེར་དུས་དེ་ལ་ད་དེ་པ་པ་སེང་ལ་ཁོ་གི་ཆང་མ་ང་དེ་ཟེར། ཁོ་གི་རྒན་མོ་ལ་འཛུལ་འདུག་ན་ཞག་མ་སོང་ལ་ད་ནི་གི་ཞག་ཁྱེད་དེ་འདྲ་གྲ་སྒྲིག་བྱེད་ཤོག་འཛུལ་གནས་ཚུལ་ཆེ་སོང་པ་རེད་ཟེར་ནས་རྩ་བ་ཉིད་ནས་བཤད་མི་དགོས་ཟེར་ནས་ང་དེ་ཟེར། ཡང་བསྐྱར་མ་ཙག་གི་མིང་བོས་དེ་ཟེར་དུས་དེ་ལ་ད་དེ་ལ་ད་དེ་ཁོ་གི་འདི་འདུག་གི་གྲི་རྒྱས་དེ་སྣ་ཁ་ཙི་རྫོང་འདི་འགྲོ་མི་ཆོག་ཡིན་ཟེར་དེ་ཟེར། དེ་གི་རྫས་དེ་ཟེར་དུས་དེ་ལ་ད་ཁོ་འདི་འགྲོ་མ་རེད་ན་ཁོ་སྣ་ཁ་ཙི་རྫོང་འགྲོ་མ་ཡིན་བཟོ་ད་རེད་ཟེར་དེ་ཟེར་དུས་དེ་ལ་ད་ཁོ་ལུས་འགྲོ་ཟེར་དེ་ཟེར། ཁོ་འགྲོ་དགོས་ལ་རེད། དེ་ན་ཁོ་རྒྱབ་སྐྱོར་མི་འདུག་ན་ཆབ་ཡིན་ན་ཁྲིད་འགྲོ་དགོས་ཀྱི་དེ་རེད་མ་གཏོགས་གི་ཁོ་མི་སུ་ལ་མ་རེད་གི་ཁྲིད་འདི་ནི་འགྲོ་འདུག་གི་དབང་ཆ་འོ་ལ་མ་རེད་ཟེར་དེ་ཟེར། ཨོ་ཡ། ད་དེ་འདྲ་གི་སྐོར་འདྲ་ཟེར་དེ་ཟེར། ད་ད་རུང་མ་ཅིག་གི་ཡང་ཡིན་མ་ཡིན་བུད་ནས་ད་དེ་ལ་འོ་མ་ཡར་བསྐུར་ཟེར་དེ་ཟེར། ད་དེ་ནད་པ་རྨས་མ་དེ་ལས་དགོས་ལ་རེད་ཟེར་དེ་ཟེར། དེ་མཚམས་འོ་མ་བསྐུར་དགོས་ཟེར་དུས་དེ་ལ་ད་ཁོ་གི་ཀོ་ད་ནས་ནི་མཁན་པའི་ཨ་ལན་དེ་ནི་དེ་ནི་ནད་པ་དེ་ལ་ད་འོ་མ་དེ་འགྲོ་དེ་ནི་ད་ཅིག་རོགས་པ་འདྲ་ཟེར་དེ་འདྲ་ཟེར་པ་ཡིན་ཟེར། ད་ནད་པ་དེ་ཤི་མ་ཤོར་ན་ད་ཁོ་གི་ཅིག་སྒེར་རྒྱ་དེ་བདེན་པའི་ཅུང་ཟད་རུང་ཁོ་ཐེ་རི་སང་ན་རེ་བ་འདྲ་ཆེ་དེ་ཟེར། འོ་ཡ། ད་འོ་མ་དེ་ཅུང་ཟད་འཐུང་ཐུབ་སོང་ན་ནི་ཕལ་ཆེར་ཙིག་དྲག་རྒྱུ་རེད་བསམ། ཁོ་གི་རྟག་པར་དེ་འདྲ་འདྲ་ཟེར་དུས་དེ་ལ་ད་འོ་མ་ཕོར་ཆུང་གི་ཐབ་ལྕགས་རེ་ཁ་ལ་བུད་ཐལ་ཟེར། ད་ཁོ་ཅུང་ཟད་རེ་དགའ་གི་ཟེར། འོ་ཡ། ད་དེ་མཚམས་དེ་ནས་ད་རྒད་པོ་གི་བཀོད་སྒྲིག་ཟེར་བཞག་པ་དེ་ཚང་མ་དེ་ད་འཛོམས་གི་ཟེར། ད་འགྲོ་ཅི་ཟེར་འདུག་ཟེར་ནས་ད་དེ་འདྲ་རོགས་གི་ཟེར་དུས་དེ་ལ་ད་དེ་ག་དེ་སྐྱ་འགྲོ། ད་ནད་པ་ཁུར་ས་དེ་ཚོ་ཚང་མ་འཛོམས་འདུག་ཟེར། བཀོད་སྒྲིག་དེ་ཚང་མ་ཚགས་ཚུད་པོ་ཅི་རེད་འདུག་ཟེར། ད་དེ་མཚམས་དེ་ནས་ད་ཆོག་དེ་ཟེར། ད་ཕོ་གསར་བཞི་གི་གཡོག་ཁྲི་ཟེར་དེ་ནས་ད་ནད་པ་དེ་ཁུར་དེ་ཟེར། ཕོ་གསར་སྐྱ་ཡི་ཟོག་ཏུ་བཏང་ནས་ད་རྗེས་ལིང་ཟེར་མི་དེ་འདྲ་ཅིག་ང་དེ་ཟེར། ད་པ་པ་སེང་ལ་རྐང་ཐང་ལ་སོང་དེ་ཟེར། ད་ཁོ་ཕྱི་ཁྲི་ལས་འདྲ་བ་དེ་ནས་རྒྱབ་སྐྱེལ་བ་དེ་ནས་མི་ཅིག་གི་ཁྲིད་དེ་ཟེར། ད་མི་ཅིག་གི་ཁོ་གི་གྲི་དེ་ཚོ་དེད་དེ་ཟེར། འོ་ཡ། ད་བུ་མོ་དེ་འདྲ་ཡིན་ན་ཁོ་གི་འཆིང་འདུག་རྒྱུ་གི་དེ་གྲི་དེ་ཁ་ལ་བཅུག་འདུག་ན་ང་དེ་ཟེར། ད་དེ་འདྲ་ཟེར་ན་དེ་ནས་ཁོང་གི་སྣ་དཀར་རྩེ་ལ་ཁྲིད་དེ་ཟེར། ད་སྣ་དཀར་རྩེ་རྫོང་ལ་འགྲོ་ས་གི་ལམ་ཁ་ནས་ནད་པ་དེ་ཤི་འགྲོ་བ་དང་ད་ཧར་རྒད་པོ་པ་པ་སེང་ལགས་ཀྱི་བྱ་བ་རེད་ལ་འོ་མ་དེ་ཐུག་ཚེ་ཨེ་འགྲོ་ད་ཧར་ད་དེ་འདྲ་ཟེར་རོ་ཟེར། ད་དེ་འདྲ་བས་ན་སོང་སོང་མཐའ་དེ་ལ་སྣ་དཀར་རྩེ་རྫོང་ལ་རྩིབ་ལ་ཁ་དེ་ལ་དེ་ནས་རྒད་པོ་པ་པ་སེང་ལགས་ཀྱི་ད་བུ་མོ་དེ་གི་འཆིང་འདུག་རྒྱུ་གི་གྲི་གི་སོ་ཐུང་དེ་ན་ཡར་འཇག་དེ་ནས་ད་བུ་མོ་དེ་སྔ་ཕོ་ལ་བཞག་དེ་ནས་ད་གྲི་རྒྱོབ་བས་ན་སྔ་ལ་རྒྱོབ་དེ་ཟེར་རྫོང་ཟེར་ལ་ཡར་རྒྱོབ་ཡིན་ལ། ད་ནི་ད་སྐར་མ་ཁ་ཤས་ཀྱི་མཚམས་ནས་ད་ཁོང་ཚོ་སྣ་དཀར་རྩེ་རྫོང་ལ་འབྱོར་དེ་ཟེར་དུས་དེ་ལ། ད་མི་མང་པོ་ཅིག་གིས་ལྟད་མོ་བལྟས་དེ་ཟེར། ད་རྒད་པོ་པ་པ་སེང་ལགས་ཀྱི་བ་སྒྲ་ཆེན་པོ་བརྒྱབ་ཚར་དེ་ཟེར། ད་རྫ་ར་དེ་སྲིན་ལག་གཉིས་ཀྱི་སྦྲག་ཁང་ལ་སྦྲག་པོ་ནས་ད་མི་སུ་བླ་མ་དེ་ཚོ་བཟུང་ནས་ཁྲིད་འདུག་བསམ་ནས་ཟེར་རེ་ཟེར་དུས་དེ་ལ་ད་མི་མང་པོ་གིས་ལྟད་མོ་ལྟ་ར་ཟེར། ཤིག་ཤིག་ཡོང་ཡོང་དགོས་དེ་ཟེར། ད་ལྟད་མོ་ལྟ་ས་ནས་ཁོ་རེད་དེ་ཟེར། འོ་ཡ། མ་ཟད་པ་གི་ནད་པ་རྨས་མ་དེ་རེད་དེ་ཟེར། ད་ཁོ་གཉིས་མ་རེད་འདུག་གི་དེ་ཟེར། ད་སྐོར་ར་ཆེན་པོ་ར་གི་ནང་ལ་ཁྲིད་པ་དེ་ཟེར། སྐོར་ར་ཆེན་པོ་དེ་འདྲ་ཡིན་ན་རྫོང་སེང་གི་ཚོང་དཔོན་ཐམས་ཅད་སྣེ་ལེན་སོང་ཟེར། ད་དེ་འདྲ་གི་སྐོར་ར་ཅིག་རེད་རྫོགས་ར་ཟེར། ད་དེ་གི་ནང་དེ་ན་ཀ་ར་ཅིག་ལ་ད་ཁོ་འགྲོ་དེ་ན་བཞག་དགོས་ཟེར། དེ་ཅི་ཧོ་ད་ན་ད་ནད་པ་དེ་བཞག་ཐལ་ཟེར། ད་ནི་ད་ཉེ་བ་རེད་རྫོགས་ལེ་ར་གི་རྫོང་སེང་གི་མི་དྲག་རེ་བཙན་དགོས་ཟེར། ད་ལོ་55ན་ཡིན་ཟེར་ས་ད་ཟེར། ད་དེ་ལ་སྐུ་སྲུང་རེ་བྱེད་པ་དེ་འདྲ་ཅིག་ད་ཟེར། ད་དེ་དེ་ན་གདན་རེ་ཁ་ལ་བསྡད་དེ་འདྲ་ཟེར་དེ་ཟེར། ད་ངའི་ཟེར་གི་པ་པ་སེང་ལགས་ཀྱི་ན་མོ་སུ་ཡོད་ཅིག་གི་བུ་མོ་དེ་ལག་པ་མགོ་ནས་བཟུང་ནས་སྐད་ཆ་བཤད་མི་ལ་དེ་ན་ལ་ཡིན་དེ་ཟེར། འོ་ཡ། ད་མི་མང་པོ་ཅིག་འཛོམས་བསྡད་ན་ད་ཆི་རིགས་གང་རེད་བསམ་རེད། གནས་ས་གང་འདྲ་སོང་པ་རེད་བསམ་འདྲ་ཤེས་ཤ་ཡོང་ཡོང་དགོས་རེད་ཟེར། ད་ཕར་སོང་ཕར་ནས་རྫོགས་ནས་དེ་སྐུ་སྲུང་དེ་གི་ཕར་སྣ་རུ་ཟེར། དེ་ན་ཚོར་བ་འུར་ཟེར། ད་དེ་འདྲ་འདྲ་བས་དེ་ཟེར་དེ་དེ་ལ་མཚམས་བཞག་ནས་མི་རྟག་པའི་ཅིག་ལ་ཚོར་གཏོང་དགོས་ཟེར། འོ་ཡ། ད་ཁོ་རྡ་ས་ལ་ཁ་དགོང་བསྡད་ནས་སོང་དེ་ནད་པ་མེད་མ་རེད། དེ་རེད་ད་རྫོགས་རོགས་ཟེར། ད་ཨ་ར་ལྟ་རག་པ་ནི་ཁྱེད་ཇོ་ལ་རེད། དེ་ག་ནས་ཐིག་རྫོགས་ནས་ད་ཕ་ད་ཚོ་ད་བས་ནས་བྲིས་པ་དེ་ལ་ད་ལན་འདྲ་བས་དེ་འདྲ་བས་དེ་ཟེར་དུས་དེ་ལ་ད་པ་པ་སེང་ལ་ཁོ་རྡ་ས་ལ་འཇོག་དགོས་ཟེར། ད་རག་པ་རེ་ཁ་ཚ་ཡིན་རྫ་ར་སྦྲག་ཁང་ལ་ད་ཡི་ད་མ་ཟེར་ནས་ཁོ་རྫོགས་ཟེར། ད་ཁོ་གི་ད་རྫས་ལ་ཟེར། ད་སྔོ་རྒྱ་རེ་རག་པ་རེ་གཉིས་ད་ཡི་ད་རྫས་དེར་བཤད་ལ་ཡིན་ཟེར། ད་དེ་བཤད་མཚམས་དེ་ལ་ད་ནི་རྫོང་སེང་གི་ཉེ་བ་ལགས་ཀྱི་ད་དེ་མི་རྟག་པའི་རྐྱེན་དེ་ལ་སྐད་ཆ་དྲིས་དེ་ཟེར། ཁྱོད་རྡ་ས་ལ་ཁ་དགོང་བསྡད་ཐེ་ན་མི་དེ་ག་ན་འགྲོ་མི་རེད། ད་ཁོ་ལ་རོགས་པ་ཆེ་འདྲ་ད་ཁྱོད་ངོ་མཛེས་ཅན་ཆེ་འདྲ་ཡིན་ཟེར་དྲིས་དེ་ཟེར། དེ་དྲིས་དེ་ཟེར་དུས་དེ་ལ་ད་མི་རྟག་པའི་རྐྱེན་དེ་གི་ཁོ་གི་ངོ་མཛེས་ཅན་ན་ད་མི་དེ་གི་སྐྲ་ལྷ་ལ་བོ་རེད་ལ་ད་འོང་དུས་100%གི་ད་མི་དེ་རེད་འདུག་ད་རག་པ་རེ་འཆད་ཀྱི་ད། ད་ནི་ཁོ་རྡ་ས་ཞག་ཚིག་བསྡད་ལ་རེད་མ་གཏོགས་གི་ཁོ་ལ་སྐད་ཆ་གཞན་མ་སྣེ་ཚེ་མེད། དེ་དགོང་མོ་དེ་ལ་ད་འགྲུལ་པ་མང་པོ་ར་ཁོ་རྡ་ས་ལ་འདུག་མོ་འུ་ཐི་ཡ། དེའི་དབང་གིས་ཁོ་ལ་སྐད་ཆ་ག་ལ་ཅི་རེད་མ་ཐི། དེ་འདྲ་ཡིན་ན་མིང་རོགས་འགྲོ་ཅིང་དེ་འདྲ་ཅི་རེད་ཐི་ཟེར་དུས་དེ་ལ་ད་རྫོང་སེང་གི་ཉེ་བ་ལགས་ཀྱི་བཀའ་རེ་ཕབ་དེ་ཟེར་དུས་དེ་ལ། བྲིས་དེ་དངོས་ཟོག་ནད་པ་རྨས་མ་དེ་ཚོ་འདྲ་ཡིན་ན་རྒད་པོ་རྟག་པའི་རྐྱེན་དེ་གི་མུ་མཐུད་ནས་ཉར་ཚགས་བཟོ་དགོས་ཟེར་དེ་ཟེར། རྒད་པོ་རྟག་པའི་རྐྱེན་དེ་འདྲ་ཅན་ཡིན་ན། རྒྱུན་དུ་མགྲོན་པོ་ཡར་མར་དེ་འདྲ་ལ་གནས་ཚང་ཡར་ནས་གནས་ལ་ཟ་འདུག་གི་དེ་འདྲ་ཅིག་གི་མི་ར་ཡིན་རེད། མིང་ལ་སྒོ་ཤར་གནས་སྤོ་དེ་འདྲ་ཅིག་ཟེར་ཁོ་རེད། དེ་ནས་འབྲོག་རྗེ་ཁོ་འདྲ་ཡིན་ན་ད་མི་སུ་ལ་མ་ཅན་ཡིན་དུས་དེ་ལ་དེ་དགོང་མོ་ལྕགས་ཚིག་བརྒྱ་ཆ་རེ་བཞག་འདུག་ན་ད་བཙོན་ཁང་ནས་ལ་ཉར་ཚགས་བཟོ་འགྲོ་རྒྱུ་དེ་ཡིན་ན་སི་ཉིན་མོ་མུ་མཐུད་ནས་ཞིབ་འཇུག་བཟོ་འོང་རྒྱུ་ད་དེ་འདྲ་ཅིག་གི་ཆ་ཞིག་བཞག་ཐལ་ཟེར། དེ་ནས་ཁ་གོ་ཆ་ད་མེ་མདའ་དེ་གྲི་དེ་ཚོ་འདྲ་ཡིན་ན་རྫོང་སེང་གི་གནས་སྐབས་ཡར་ཉར་ཚགས་བཟོ་འགྲོ་རྒྱུ། འོ་ད་དེ་འདྲ་ཟེར་དེ་ནས་དེ་ནས་གྲོས་གཞི་ཐལ་ཟེར། ད་ཁོ་འདྲ་ཡིན་ན་རྫོང་སེང་གི་སྒོ་རྩ་ལ་ཁྲིད་པའི་ཐད་ན་ལྕགས་ཚིག་བརྒྱ་ཆ་རེ་བཞག་དགོས་ཟེར། དེ་མཚམས་དེ་ནས་ད་བཙོན་ཁང་ནང་ལ་ཁྲིད་དགོས་ཟེར། བཙོན་ཁང་དེ་འདྲ་ཡིན་ན་ས་འོག་ལ་ཡོད་བསྡད་པ་གི་དོང་ནང་ལ་མར་ཕབ་འགྲོ་དགོས་པ། དོང་ཁ་དེ་ཤིང་གི་སྒོ་རྒྱག་འགྲོ་རྒྱུ་ཡོད་པ་དེ་འདྲ་ཅིག་རེད་འདུག་ཟེར། དེའི་དོང་ནང་དེ་ན་ལ་བཙོན་པ་རྙིང་པ་ལ་ཁྱི་སྐྱག་ཟེར་བ་མི་ཞིག་བརྩི་གི་འདུག་ཟེར། ད་དེ་དང་མཉམ་དུ་དེ་དགོང་མོ་ཉལ་བསྡད་དུས་དེ་ལ་སང་ཉིན་མོ་ཞོགས་ཀ་དེ་ལ་བཙོན་ཟས་ལེན་ལ་ཤོག་ཟེར་ནས་བུད་དགོས་ཟེར་དུས་དེ་ལ་ད་སྒོ་ཕྱེ་ཡོང་དུས་ཁོ་གི་དངོས་ཟོག་དེ་དེ་ནད་པ་རྨས་མ་དེ་ཚོ་ཉར་འདུག་མཁན་གྱི་སྒོ་ཤར་གནས་སྤོ་རྫོང་འདུག་རྒྱུ་དེ་གི་ཁོ་ལ་རྩམ་པ་དང་ཐུག་པ་དེ་དེ་ཚོ་འདྲ་གི་ཁུར་དེ་ད་ཟེར། ཞོར་ལ་ད་དགོང་ནད་པ་རྨས་མ་དེ་ཡར་སོས་བསྡད་ནས་ད་ཁ་གྲག་ཐུབ་པ་དེ་འདྲ་ཅིག་བཟོ་འདི་འདུག་རྩ་བ་ཉིད་ནས་ཤི་འགྲོ་ས་མི་འདུག་བརླ་ཁ་ན་རྨས་སྐྱོན་ཆེན་པོ་ཅིག་འདུག་དེ་ནི་ཁྲག་མང་པོ་ཅིག་བུད་སོང་། ད་ཁོ་གི་བརླ་རྩ་གི་ཁོ་བ་སོགས་ད་དེ་འདྲ་ཅིག་ཟེར་ཡོད། ཅུང་ཟད་རེ་གི་མཚམས་ནས་རྫོང་སེང་གི་ཞིབ་དཔྱོད་ཁང་ནས་ཁྲིད་འགྲོ་རྒྱུ་དེ་འདྲ་ཅིག་རེད་ད་ཟེར་ནས་གཏམ་ཟིན་དེ་འདྲ་ཅིག་བཤད་སོང་ཟེར། ཁོ་ལ་མཚོན་ན་ད་ནད་པ་རྨས་མ་དེ་ཤི་མ་ཤི་དགོས་དེ་ལ་ཡ། ཅུང་ཟད་རེ་གི་མཚམས་ནས་ཡང་བཙོན་སྲུང་གཉིས་ཀྱིས་ཁོ་ལག་པ་གཡས་གཡོན་ཟེར་དེ་ནས་རྫོང་གི་ཞིབ་དཔྱོད་ཁང་དེ་ན་ཁྲིད་སོང་ཟེར། རྫོང་དཔོན་དྲག་ཡག་དེ་མི་གདའ་ཟེར། ད་ཁ་ཚན་རྫོང་སེང་གི་གཉེར་པ་ལགས་དེ་བཙུགས་ཟེར་བ་རེ་གི་ད་མང་པོ་ཅིག་འདུག་དེ་འདུག་ཟེར། དེ་གི་ལྕགས་རི་དེ་ན་གདན་ཅིག་གི་ཐོག་ལ་ད་ནད་པ་རྨས་མ་དེ་བཞག་འདུག་ཟེར། སྒོ་ཤར་གནས་སྤོ་དེ་ནད་གཡོག་ཚོར་དོད་དེ་ན་འདུག་ཅིག་གདའ་ཟེར། པ་པ་སེང་ལགས་དེ་ཁ་ཚན་ནག་མོ་སོགས་ཡོད་ཅིག་གི་བུ་མོ་དེ་དེ་ད་དེ་ཚོ་ཚང་མ་འདུག་ཟེར། ཁོ་འདྲ་ཡིན་ན་གྲི་མདོ་དེ་ནས་ཡར་ལེན་གྱིས་ནས་ད་དེ་འདྲ་ཅིག་ཟེར་སོང་ཟེར། དེ་གའི་མཚམས་དེ་ནས་སྒོ་དེ་ཚོ་མར་བརྒྱབ་བསྡད་ན་ད་རྫོང་གི་གཉེར་པ་ལགས་ཀྱིས་བཀའ་ཞིག་ཕབ་དེ་ཟེར་དུས་དེ་ལ་ད་འགྲུལ་པ་རྨས་མ་ལ་མགོ་ནས་གཞུག་ལ་གནས་ཚུལ་ཡོངས་སུ་རྫོགས་པ་དེ་བཤད་འོང་དགོས་ཟེར། དེ་ཟེར་བཤད་འོང་དུས་ཀྱི་བརྒྱུད་རིམ་ཁྲོད་ནས་དྲང་པོ་དྲང་རྐྱང་མ་ཡིན་པ་གི་རྫུན་གྱི་ཚིག་ཅུང་ཟད་རེ་འདྲེན་འོང་ན་ཤ་རྣམས་ལ་ད་ཤ་ཚལ་ཙི་ལ་ཡིན་ཟེར་མི་འདྲ་གི་ད་སྡུག་པ་དེ་འདྲ་ཅིག་ཕིག་བསྡད་ན་ད་ནི་འཇམ་དུ་ངའི་ཁ་ལ་མྱོང་ཐལ་ཟེར། ད་ནད་པ་རྨས་མ་དེ་གི་བཤད་ཐལ་ཟེར་དུས་དེ་ལ། ཁོ་ནི་བོད་ཉི་མ་ལྷ་ས་ནས་འོང་ལ་ཡིན། ཁོ་གི་ཁྱིམ་དེ་ལྷ་ས་ལ་འོ། ཁོ་གི་བཟའ་ཟླ་ལ་མཚོ་རྒྱལ་རྫོང་ལས་ར་གི་ཆིན་བཙོང་ནས་འཚོ་བ་རོལ་ནས་དེ་འདྲ་བསྡད་འོ། ཁོ་འདྲ་ཡིན་ན་རྒྱ་གར་ལ་ཚོང་རྒྱག་ལ་འགྲོ་མཁན་དེ་འདྲ་ཅིག་ཡིན། དེ་འདྲ་བས་ན་ཡར་རྩེ་འོང་དུས་དེ་ལ་སྣ་དཀར་རྩེ་རྫོང་ལ་ཞག་ཚིག་བསྡད་ལ་ཡིན། དེ་སང་ཉིན་མོ་དེ་ལ་རྫ་ར་ནས་ཚ་པོ་ཅིག་རྒྱག་འདུག་ན་ར་ལུང་ལ་རྩིབ་འགྲོ་ཆ་ཟེར་ནས་བུད་སོང་དུས་དེ་ལ་ལམ་ཁ་ནས་སྲིན་ལག་སྦྲག་ཁང་གི་སྒོ་རྩ་དེ་ནས་ལ་ད་བུ་མོ་ཅིག་གིས་སློང་མོ་རྒྱག་ནས་ལོ་བརྒྱ་མཐེབ་བཙོང་བཙོང་དེ་འདྲ་ཅིག་བསྡད་བཞིན་འདུག་ཁོ་དེ་ལ་ཅུང་ཟད་ཤ་རེ་ཚ་ནས་རྫ་ར་འགྲོ་ནས་ཚ་པོ་རྒྱག་རྒྱུ་གི་ཚབ་ཏུ་སྲིན་ལག་ལ་རྒྱག་ནས་སྟག་གི་རྩ་རིན་དེ་ནི་ཁོ་གི་བྱ་རིན་དེ་ཚོ་སྲིན་ལག་གི་སྦྲག་ཁང་ལ་བབས་སོང་ན་བུ་མོ་དེ་གི་འཚོ་བ་ལ་ཅུང་ཟད་ཕན་ས་རེད་བསམ་བསྡད་ན། ད་ནི་ཁོ་ཚ་པོ་དེ་སྲིན་ལག་ལ་བརྒྱབ་བཞག་པ་ པ་ཡིན་ཟེར། དེ་གའི་མཚམས་དེ་ནས་ད་སྣེ་མོ་དེ་ལ། བྱ་གོས་ལ་གི་སྨན་ཤིང་གི་རིན་པ་ལ་དངུལ་30། རྟ་གི་རྩྭ་རིན་ལ་དངུལ་30། བུ་མོ་དེ་ལ་རྔན་པ་དངུལ་30། ད་དེ་འདྲ་རེ་གི་དངུལ་30་ཐམ་པ་རེ་སྤྲད་ལ་ཡིན་ཟེར། དངུལ་30་ཐམ་པ་དེ་སྤྲད་འོང་དུས་ཁོས་ཨང་ནས་དངུལ་20་ཐམ་པ་མ་གཏོགས་དངུལ་མ་གི་འདའ་ཡི་མ་ཐེ་ཟེར། དེ་ནས་སྐེད་པ་ནས་དངུལ་ཁུག་ཆེ་ཡ་དེ་འཁྲུད་ནས་ད་དངུལ་30་དེ་སྤྲད་དགོས་པ་དེ་འདྲ་ཅིག་སོང་ཐེ་ཟེར། དེ་སོང་འོང་དུས་དེ་ལ་བུ་མོ་གི་ཨ་ཁུ་ལ་དངུལ་མང་པོ་ཅིག་འདུག་ཟེར་ནས་ཨ་མ་རྩ་ལ་རྒྱུག་ནས་སྐད་ཆ་དེ་འདྲ་ཅིག་བཤད་ཐེ་ཟེར། དེ་དེ་ཆབས་ཅིག་ཏུ་བུ་མོ་དེ་གི་ཕ་དེ་གི་ཆང་གསུམ་འདྲེན་ཞག་ལྟ་རེ་བཅག་ནས་སྐུ་ངོ་ལགས་ཀྱིས་དེ་རིང་ཁོང་ཚོ་གི་བུ་མོ་ལ་རྔན་པ་མང་པོ་ཅིག་སྟེར་རོགས་ཟེར་སོང་། མ་ཟད་པ་ཁོང་ཚོ་ལ་འཚམས་པོ་སུ་ལ་སོང་རོགས་པ་བཀའ་དྲིན་ཆེན་པོ་ཡིན་ཟེར་ནས་དེ་འདྲ་ཅིག་རྟེན་འབྲེལ་འུ་ཟོ་རོགས་ཟེར། ད་ནི་ཁོ་གི་མིང་ཟོ་མ་ལོག་ན་ད་དེ་ཆང་དེ་འཐུང་བཞག་པ་ཡིན་ཟེར། ཆང་གསུམ་འདྲེན་ཞག་ལྟ་དེ་རྒྱབ་ཚར་གྱི་དེ་ལ་ཡང་བསྐྱར་གི་མ་རྒན་དེ་གི་ཆང་ལོག་འོང་གི་འདུག་ཟེར། དེ་ནི་བུ་མོ་དེ་གི་ཕ་དེ་གི་ཡང་བསྐྱར་གི་སྐུ་ངོ་ལགས་དེ་རིང་ང་ད་ས་ལ་བཞུགས་འོང་འདུག་དེ་ནི་ངའི་དཔུང་གཡོག་དེ་རིང་ཤོག་འདྲ་རྒྱག་ཉི་མ་འདི་དེ་འདྲ་བཟོ་ན་ད་ཉི་མ་མ་ལྟ་ཆོ་མེད་དེ་འདྲ་ཅིག་རེད་དེ་འདུག་དེ་ཡིན་དུས་དེ་ལ་ཁོང་ཚོ་གི་གཡོག་ཞབས་སུ་ཡག་པོ་ཅིག་རྒྱག་ཆོག་སང་ཉིན་སྐུ་ངོ་སྔ་ཚེ་ཕེབས་སོང་ན་ཏག་ཏག་རེད། ར་ལུང་ལ་དོ་དགོང་རྩ་བ་ནས་རྩེབ་ས་མ་རེད། དེ་འདྲ་ཅིག་བཟོ་རོགས་ཟེར། ཁོ་རྩ་བ་ཉིད་ནས་འདུག་ཡོང་ལོང་ལ་མ་རེད། ཁོ་དུས་ཚོད་དམ་འཛིན་བཟོ་ནས་འགྲོ་དགོས་མ་དེ་འདྲ་ཅིག་ཡིན། རྒྱ་གར་ལ་ཚོང་རྒྱག་ལ་འགྲོ་དགོས་ཟེར་ལ་ཡིན་ཟེར། ཚོང་རྒྱག་ལ་ཕེབས་དགོས་ན་དེ་ནས་ཁྱེད་ཀྱིས་ཚོང་ག་འདྲ་རྒྱག་རྩིས་འོ་ཟེར་ན་དེ་འདྲ་སྐད་ཆ་དྲིས་སོང་ཟེར། ཁོ་གིས་ཡར་འགྲོ་འདུག་ན་རྟ་གྲུ་ཁ་ཟེར་ས་ཅིག་ནས་བེའུ་ཉོ་འདུག་ན་རྒྱ་གར་ལ་ཕར་ཕེབས་འགྲོ་ན་སྒོར་མོ་ལ་བརྗེ། དེ་ཚར་རྗེས་དེ་ལ་ལོ་གསར་གྱི་ཅ་ལག་དེ་འདྲ་ཚུར་ཕེབས་འདུག་ན་ལོ་གསར་གྱི་གོང་ཚུར་རྩིབ་ཐུབ་པ་དེ་འདྲ་ཅིག་བཟོ་རྒྱུ་ཡིན། ཁོ་དེ་ཡིན་དུས་དེ་ལ་དུས་ཚོད་དམ་འཛིན་བཟོ་ནས་འགྲོ་དགོས་ཀྱི་ཡོད་དེ་འདྲ་ཅིག་བཤད་ལ་ཡིན་ཟེར། དེ་བཤད་མཚམས་དེ་ལ་དོ་དགོང་ཁྱེད་ར་ལུང་ལ་ཕེབས་ཐུབ་པ་རྩ་བ་ཉིད་ནས་འོང་ལ་མ་རེད། མ་ཟད་པ་ལམ་ཁ་དེ་འདྲ་ཡིན་ན་རྫ་འགག་དོག་པོ་དེ་ནས་ཕྲེང་རྩུབ་པོ་ད་དེ་འདྲ་རེད་འདུག་ལ་རེད་ན་སྐུ་ངོ་ལགས་ཁེ་རེ་ཕེབས་ན་འོང་ས་འོང་ལ་མ་རེད། དེ་ཡིན་དུས་རྫ་ར་ལ་སྦྲ་ཁང་ཅིག་ཡོད་པ་རེད། དེ་འདྲ་ཡིན་ན་ཁོ་གི་ཤ་ཉེ་ཡང་ད་དེ་གི་ཞབས་སར་ཡག་པོ་འདྲ་འོང་ལ་རེད། ཁྱེད་རང་དེ་ན་བཞུགས་འདུག་གི་ལ་རེད། ཡང་ཡིན་མིན་ན་འདི་ན་བཞུགས་འདུག་ར་ཁོ་གི་ཞབས་སར་ཡག་པོ་ཅིག་འདྲ་དོ་དགོང་ཏག་ཏག་རེད། ད་དེ་འདྲ་ཅིག་བཟོ་རོགས་ཟེར། ཁོ་སྲིན་ལག་ལ་རྩ་བ་ཉིད་ནས་འདུག་ཡོད་ཀྱི་གི་ཁོམ་པ་དེ་འདྲ་འོ་མ་ཐེ། ད་ལྟ་ཉི་མ་ཅུང་ཟད་ཡོད་པ་དེ་ལ་བེད་སྤྱོད་གཏོང་ནས་ཁོ་ཆོག་འགྲོ་རྒྱུ་ཡིན། དེ་ནས་རྫ་ར་ལ་རྩིབ་དུས་དེ་ལ་ད་འདུག་དགོས་མེད་དེ་དེ་རིགས་ལྟ་རྒྱུ་ཡིན། རབ་རེད་ན་ཁོ་ར་ལུང་ལ་རྩིབ་ལས་བཟོ་འགྲོ་རྒྱུ་ད་དེ་འདྲ་ཅིག་ཡིན་ཟེར་ན་ཆོག་སོང་པ་ཡིན་ཟེར། དེ་ཆོག་འོང་དུས་དེ་ལ་དེ་ནས་ལམ་ཁ་ལ་མ་སྐྱེལ་རོགས་ཟེར་དེ་ནས། ནག་མོ་དེ་གི་རྟ་དེ་བཟུང་། སྐྱེས་པ་དེ་གི་ཡར་ཁོ་རྟ་གོང་ལ་སྐྱོར་རོགས་ཟེར་ནས་ད་དེ་འདྲ་ཅིག་ཟེར་སོང་ཟེར། རྟ་གོང་ལ་ཡར་སྐྱོང་ཚར་རྗེས་དེ་ལ་ཁོ་གི་ཤ་ཉེ་རྫ་ར་སྦྲ་ཁང་དེ་ལ་ཕྱག་ཅིག་བསྐོར་རྒྱུ་བོ་དེ་སྐུ་ངོ་ལགས་ཀྱིས་མཚན་མི་གཉིས་ཀྱི་འཕྲོ་ལས་ཟེར་ཡོད་རོགས་གྱིས་ཟེར་ཟེར། ཕྱག་ཅིག་བསྐོར་དགོས་ཟེར་ཟེར་ན་ལོག་ཅིག་བསྟན་ཡོང་ཟེར་བ་ཅིག་གི་ཕྱག་ཅིག་བཟོ་ཡོད་རོགས་ཟེར་ཟེར། དེ་ཁྱེད་ཀྱི་ཐུགས་རྗེའི་ཁོག་མ་འདུག་ནས་བཤད་ཡོད་རོགས་གྱིས་ཟེར་ནས་ད་དེ་འདྲ་ཅིག་བཤད་སོང་ཟེར། ད་ནི་ཁོ་ཆོག་སོང་པ་ཡིན་ཟེར། ད་རྫ་ར་ལ་རྩིབ་དུས་དེ་ལ་དེ་ནི་མི་ཡིན་རོགས་འགྲོ་ཅིག་དེ་འདྲ་ཅིག་གི་རེད་མ་ཐེ། དེ་ན་འོན་ཀྱང་ས་འགག་དེ་གོང་ནས་བཤད་པ་ནང་བཞིན་གྱི་རྩུབ་པོ་ཅིག་ཡིན་དུས་དེ་ལ་མ་ཟད་པ་ཁ་རོག་ལ་ཟེར་བ་དེ་ལ་ཆེན་པོ་ཅིག་དེ་ད་རོགས་པ་མེད་ཀྱི་དེ་འདྲ་ཅིག་ཡིན་དུས་དེ་ལ་ད་དོ་དགོང་དེ་ན་ཏག་ཏག་རེད་དེ་བསམ་དེ་ནི་ཁོ་རྫ་ར་སྦྲ་ཁང་ལ་བསྡད་བཞག་པ་ཡིན་ཟེར། ད་ནི་རྫ་ར་སྦྲ་ཁང་ལ་དང་པོ་ནས་རྟ་སྔོན་པོ་ཅིག་ལ་རྩྭ་བཏབ་ནས་དེ་འདྲ་ལྟ་བཞིན་འདུག་ཟེར། ད་ནི་ཁོ་ཡར་ཁྱིམ་ལ་སོང་དེ་ནི་ད་གནས་མོ་ལགས་ནས་རྩྭ་ཉོས་དེ་ནི་རྟ་ལ་རྩྭ་བཏབ། དེ་ནི་གནས་མོ་ལ་ཇ་ཁོག་སྟེར་དེ་ནི་ད་ཇ་བསྐོལ་རོགས་ཟེར། དེ་ནི་ཁོ་དེ་ན་གནས་ཚང་ཡར་ནི་ད་དེ་དགོང་བསྡད་བཞག་པ་ཡིན་ཟེར། ད་བཟའ་ཚང་གཉིས་འདུག་ཟེར། གནས་མོ་དེ་ད་རྒད་པོ་ར་ཡིན་དེ་གཉིས་འདུག་ཟེར། ད་ནི་དགོང་མོ་རེད་དེ་དུས་དེ་ལ་ལུག་རྫི་ཅིག་ཁྱིམ་ལ་འཁོར་སོང་ཟེར། ད་དེ་ཁོང་ཚོ་གི་བུ་ཡིན་བཟོ་ནས་དེ་འདྲ་ཅིག་བཤད་སོང་ཟེར། ད་ནི་ཁོང་ཚོ་ལྷོད་ལྷོད་ཟེར་ནས་དེ་འདྲ་བསྡད་བཞག་མཚམས་དེ་ལ་དགོང་མོ་ཉིན་རེ་ཁ་ཙམ་དེ་ལ་ད་རེས་སྲིན་ལག་གི་སྦྲ་པ་ལོག་ཅིག་བསྟན་ཡོད་བཟོ་ནས་ཕྱག་བསྐོར་འདུག་མཁན་བུ་མོ་དེ་གི་ཕ། ཆང་གསུམ་འདྲེན་ཞབས་བཏགས་བཅག་འདུག་མཁན་དེ་འཛུལ་ཏེ་གདའ་ཟེར། ད་ཁོ་ལ་ཉི་མ་ལྷ་ས་ནས་ཡིག་ཆ་གལ་ཆེན་དེ་འདྲ་ཅིག་བརྩིགས་སོང་བ། དེ་ནས་ཁོ་དེ་འདྲ་སྦྲག་བྱས་ནས་བརྩིགས་འོང་ལ་ཡིན། ད་དེ་འདྲ་ཟེར་ན་ལག་པ་སྨད་ལ་སོན་ནས་དེ་འདྲ་ཅིག་བསྡད་ཐི་ཟེར། དེ་ནས་དེ་ལ་ཇ་ལོག་དེ་འདྲ་ཟེར་དུས་མཚམས་དེ་ལ་ད་དེ་གི་ཆི་ཟེར་ཐི་ཟེར་དུས་དེ་ལ་ཁ་སྐོང་ལོག་ཅིག་བཏང་ནས་བཤད་རྒྱུ་རེད་ཐི་ཟེར་ནས་དེ་འདྲ་སྐད་ཆ་དྲིས་ཐི་ཟེར། ལོག་དེ་བཤད་ཡོང་དེ་ན་པགས་པ་བཤུ་རྒྱུ་བྱེད་རྒྱུ་ཡིན་དེ་འདྲ་ཅིག་ཟེར་ཐི་ཟེར། ཁྱེད་ཚོས་ལོག་བཤད་ཚར་དུས་ལུག་ཤ་རྩ་བ་ཉིད་ནས་རྩིས་སྤྲད་གི་མི་འདུག་ནས། དེ་རིང་གི་ལོག་བཤད་རྒྱུ་རེད་གི་ལུག་ཤ་ཚེ་ཀ་དེ་ཁོ་ལ་དབང་ནས་དེ་འདྲ་ཅིག་བཟོ་རྒྱུ་ཡིན། ཁོ་ལུག་ཤ་གི་དོན་ལ་འོང་རྒྱུ་བས་ན་ད་ཞོ་གཉིས་བས་ན་རྩིས་འོང་ལ་ཡིན་དེ་འདྲ་ཅིག་བཤད་ཐི་ཟེར། དེ་ཟེར་ཐི་དུས་དེ་ལ། རྫ་ར་སྦྲ་པ་ཕ་རྒན་དེ་གི་ཆི་ཟེར་ཐི་ཟེར་དུས་དེ་ལ། ཁྱོད་ལ་ད་ཞག་ལོག་བཞི་ཐམ་པ་མ་བཏང་བཞག་པ་ཡིན་དུས་དེ་འདྲ་ཅིག་ཟེར་དགོས་ས་མེད་ཟེར་ཐི་ཟེར། ལོག་བཞི་བཏང་ཡོང་ན་ར་ལོག་གཉིས་ཐམ་པ་ནི། སྲིན་ལག་གི་སྦྲ་ཁང་དེ་ནི་ད་གྲོང་པ་དེ་ཚོ་ཐག་ཉེ་སོང་པ་བས་ཀྱི་སྡེ་བ་ལ་བྲོས་ཡོད་ཐི། ལོག་གཉིས་ཀྱི་ནང་དེ་ནི་ལོག་གཅིག་མ་གཏོགས་ཁོ་ལ་ལུག་ཤ་ཐོན་འོང་ལ་མ་རེད། ལུག་ཤ་གཅིག་ནི་ཨོ་ལོ་ཁྱི་ལྕགས་ལ་སྤྲད་བཞག་པ་ད་དེ་འདྲ་ཅིག་ཡིན་ཟེར་ནས་དེ་འདྲ་བཤད་ཐི་ཟེར། སྲིན་ལག་སྦྲ་པ་དེ་གི་ཡང་བསྐྱར་གི་རྫ་ར་སྦྲ་པ་དེ་ལ་དེ་སྔ་ལོག་ལྔ་བཏང་བཞག་པ་ཡིན་དུས། དེ་ནི་ལུག་ཤ་རྩ་བ་ཉིད་ནས་ཁོ་ལ་རྩིས་མི་སྤྲད་དེ་འདྲ་ཟེར་ན་ཁྱོད་ཚོ་ཁྱོད་ཐུབ་ས་རེད་དམ་མ་རེད་ད་དེ་འདྲ་ཅིག་བཤད་སོང་ཟེར། དེ་ཚོ་འདྲ་གི་ཕར་ཚུར་སྐད་ཆ་གཏམ་གླེང་ཟེར་འོང་དུས་དེ་ལ། ད་གནས་མོ་དེ་གི་སྐུ་ངོ་ལ་ཐུགས་སུན་འགྲོ་ས་རེད། ལོག་གི་སྐོར་ད་དེ་འདྲ་མང་པོ་ཅིག་གླེང་མ་འདུག་ད་ཟེར། ད་ནི་མཚམས་དེ་འདྲ་ཅིག་ལ་བཞག་སོང་ཟེར། དེ་སྟེང་ཆབས་ཅིག་ཏུ་དེ་ནི་ཁོ་ཉལ་ས་བྱས་ནས་ད་སྐུ་ངོ་ལ་ཟམ་དུ་སོང་ཟེར། ད་ཉལ་ས་དེ་འདྲ་ཡིན་ན་ཁང་པ་ཡན་པ་དེ་འདྲ་ཅིག་གི་སྤྱི་ཧོག་དེ་ན་བྱས་ནས་ད་དེ་འདྲ་ཅིག་ཟེར་དགོས་སོང་ཟེར། མ་ཟད་པ་གི་ཀ་ར་རེད་ད་དེ་གི་གདོང་དེ་ན་ལ་མར་མེ་དེ་འདྲ་ཅིག་ཕུལ་སོང་ཟེར་ཟེར། ད་དེ་མཚམས་དེ་ལ་དེ་ནི་གནས་མོ་དེ་གི་སྒོ་དེ་ཕར་བརྒལ་ནས་འོ་སྐུ་ངོ་ལ་ཟམ་ཚར་དུས་དེ་ལ་མར་མེ་དེ་བདའ་འགྲོ་རོགས་གྱིས་ཟེར་ནས་སོང་ཐི་ཟེར་ཟེར། ཁོ་གི་ཁང་པ་དེ་གི་སྒོ་ཕར་བྲལ་དགོས་ད་བསམ་དེ་ན་སྒོ་འགྲམ་དེ་ན་ཅིག་སུ་ཐུག་འོང་དུས་དེ་ལ་རྩྭ་ཅིག་ཅིག་ལ་ཐུག་སོང་། དེ་གི་ཁ་དེ་ནས་མི་གི་ལག་པ་འདྲ་བོ་ཅིག་ཐུག་སོང་ཟེར་ཟེར། ཡང་བསྐྱར་གི་མར་མེ་ཚོ་ཁོ་འོང་བལྟས་འོང་དུས་དེ་ལ་ད་མི་རོ་ཅིག་སྡོད་ཀྱི་འདུག་ཟེར། ད་ནི་མི་རོ་དེ་འདྲ་ཡིན་ན་ད་མགོ་ཚང་མ་དེ་རྡོ་གིས་བརྡུངས་བཞག་པ་ད་དེ་འདྲ་ཅིག་རེད་འདུག་རེད། དེ་ནི་ཁོ་དོགས་པ་འདྲ་ཅིག་ལངས་ནས་ད་སྒོ་ལ་མར་གཏོང་དགོས་ས་རེད་བསམ་ནས་སྒོ་ཡར་ཕྱེ་འོང་དུས་དེ་ལ་སྒོ་དེ་ཚོ་གཟེར་མ་བརྒྱབ་ནས་བརྩིགས་ཀྱི་ཚར་ད་ཟེར་གི་ཟེར། ལམ་སང་གི་ཕར་རྒྱུག་དེ་ན་མར་མེ་དེ་ཕར་བསྡད་དེ་ན་གཉིད་ཚ་ཡོང་འདུག་ཟེར་དེ་ན་ཁོ་ཚོ་གི་རྫི་སྲིད་མི་འགྲོ་ཅིག་ལ་ད་ནི་སྒོ་འགྲམ་དེ་ན་བཅར་བསྡད་པ་ཡིན་ཟེར། ད་ཁོས་བསམ་བློ་མང་པོ་ཅིག་བཏང་ཡོང་དུས་དེ་ལ་ད་རེས་ལོག་ཅིག་བཏང་ཡོང་དུས་ན་སྲིན་ལག་སྦྲ་པ་གི་ཕྱག་བསྐོར་འོང་དུས་ག་རེ་ཡིན་ན། དོ་དགོང་ཁོ་ལམ་སེང་ནས་རྒྱུག་འོང་དུས་ག་རེ་ཡིན་ན། ལོག་ཅིག་དེ་ང་ཡིན་ན་མ་ཡིན་ན། མི་རོ་འདི་འདྲ་ཡིན་ན་ཁ་ཚན་ལོག་ཅིག་བཏང་བཞག་པ་ཡིན། བཤད་ཚར་ཡོད་དེ་པགས་པ་བཤུས་ཚར་མེད་ཟེར་རྒྱུ་ བྱས་ཏེ་ཕལ་ཆེར་རྨི་རུ་འདི་བཙལ་ཚར་མེད་པ་དང་དེ་འདྲ་སྐད་ཆ་ཅིག་ཡིན་ན་མིན་ན། མ་ཟད་པ་གི་ཁོ་ལ་ལྷ་ས་ནས་དོན་ཆེན་གྱི་ཡིག་ཆ་དེ་འདྲ་ཅིག་བསྐྱལ་ན་སྦྲ་གི་བརྒྱུད་ལ་འགྲོ་འདུག་རྒྱུ་ཅིག་ག་རེ་ཡིན་ན། ལྷ་ས་གི་ཡིག་ཆ་གལ་ཆེན་འདྲ་ཡིན་ན་ཐད་ཀར་ཨ་འབྲུག་ངག་སྒྲོན་ནས་སྦྲ་གི་བརྒྱུད་ནས་བསྐྱལ་འདུག་རྒྱུ་ཅིག་ཡིན་ལ་མ་རེད། དེ་འདྲ་ཡིན་དུས་དེ་ལ་ཕལ་ཆེར་ང་དོ་དགོང་ཁོ་ཚོས་སྲོག་འགྲོ་ཡོད་ས་རེད་བསམ་ནས་ཁོ་དོགས་པ་དྲང་མོ་ཅིག་གི་ངང་ནས་དེ་ནས་སྒོ་འགྲམ་དེ་ན་ལངས་བསྡད་པ་ཡིན་ཟེར། རྩ་བ་ཉིད་ནས་གཉིད་འོང་རྒྱུ་དེ་ནས་ད་ག་ན་འུ་དེ་ན་དེ་འདྲ་ཅིག་བལྟས་བསྡད་དུས་དེ་ལ་ད་དུས་ཚོད་ཡུན་རིང་པོ་ཅིག་རེད། མཚམས་མཚམས་དེ་ལ་ཁོ་གཉིད་འདུག་ས་གི་ཀླད་དེ་ན་སྐར་ཁུང་ཅིག་བརྡལ་སོང་གི་ཟེར། ད་དེ་གི་ནང་དེ་ནས་ད་རྡོ་རྒན་ཆེན་པོ་ཅིག་མར་རྒྱབ་ཏུ་ཐེ་སོང་ཟེར། ཁོ་གཉིད་ས་ནས་དེ་ན་དེ་ཆབ་ཅིག་དེ་སྒོ་གི་དེ་སེང་གི་སེང་གི་ཟེར་དུས་དེ་ལ་ད་ཁོ་གི་མེ་མདའ་ཁ་ཚད་ཐོག་གི་དེ་ནས་ཕར་བལྟས་བསྡད་དུས་དེ་ལ་ད་མི་གཉིས་ཚོར་འཛུལ་ཡོང་གི་དེ་སོང་གི་ཟེར་དུས་དེ་ལ་ད་རེ་རེ་རྒྱབ་འདྲི་ཟེར། དེ་ལ་ད་ནི་ཁོ་ཕར་རྒྱབ་དེ་ནས་ཡང་བསྐྱར་གི་མི་དེ་གཉིས་འགོར་རྒྱུ་མེད་པ་བཟོ་དགོས་བསམ་དེ་ན་ཐོད་པ་ཁ་ལ་མེ་མདའ་རེ་རེ་རྒྱབ་བཞག་པ་ཡིན་སོང་ཟེར། ད་མེ་མདའ་སྔོན་མ་དེ་གཉིས་འདྲ་ཡིན་ན་གཅིག་དེ་བྲང་ལ་རྒྱབ། གཅིག་དེ་ལག་པ་ལ་རྒྱབ། ད་དེ་འདྲ་ཅིག་བཟོས་ཡོད་ས་རེད། འོ་ཡ། དེ་ནི་ཁོ་ཁང་པ་དེ་གི་ཕར་རྒྱབ་དེ་ན་ཕར་བྲོས་སོང་ན་ད་ཁང་པ་ཁ་ནས་མར་རྡོ་རྒྱག་འོང་གི་དེ་ག་ནས་འོང་ན་བསམ་ན་དེ་ནི་ཁོ་བྱ་བསྡད་པ་ཡིན་ཟེར། སྐད་ཅིག་གཉིས་ལ་ག་བཟུང་ནི་བཟུང་མེད་པ་ཅིག་གི་ད་ཁོ་གི་ལག་རྒན་ཁ་ནས་ཚ་ཤ་ཅིག་རྒྱབ་གི་སོང་ཟེར་དུས་ཁོ་ལ་མདའ་རྒྱབ་ཚར་དུ་སོང་ཟེར། དེ་ཆབ་ཅིག་དེ་ཁོ་གི་མེ་མདའ་ཅིག་རྒྱབ་ནས་འགྲིག་ཡ་ལ་ཡིན་སོང་ཟེར། མི་དེ་སོགས་དེ་ནི་ད་དེ་ནི་ད་དུང་ཡང་བསྐྱར་གི་ཁོ་གི་མི་དེ་ལ་མེ་མདའ་ཅིག་རྒྱབ་པ་ཡིན། དེ་ནི་སྣེ་མོ་དེ་རྩ་ལ་ད་ཕར་རྒྱབ་ནས་དེ་འདྲ་ཟེར་དགོས་བསམ་དུས་དེ་ལ་དེ་ནི་ཁོ་འགྲོ་ནུ་ཉ་རྩ་བ་ཉིད་ནས་མི་གདའ་སོང་ཟེར། ད་འཇུ་ད་ནས་ལ་ཁྲག་གི་གན་ཚ་དུ་སོང་ཟེར། དེ་ནི་ཁོ་ད་ན་འགྲིག་པ་དེ་སོང་ཟེར། དེ་ནི་དབང་པོ་ཤོར་སོང་རེད་སོང་ཟེར། ད་སང་ཉིན་མོ་ཞོགས་ཀ་དེ་ལ་ཁོ་དབང་པོ་ཡར་ཅིག་སོས་དེ་འདྲ་ཅིག་རེད། ད་དེ་ནི་ཁོ་རྩ་བ་ཉིད་ནས་འགུལ་སྐྱོད་རྒྱག་འདུག་ཉན་དེ་འགྲོ་འདུག་ཉན་དེ་འདྲ་རྩ་བ་ཉིད་ནས་མི་གདའ་སོང་ཟེར། ད་རུང་ཁ་གྲག་ཉན་དེ་འདྲ་ཡང་མི་གདའ་སོང་ཟེར། ད་ནི་དེ་རུ་རེ་ནས་ལྷག་བསྡད་དུས་དེ་ལ་ད་ཡུན་རིང་པོ་ཅིག་གི་མཚམས་ནས་མེ་མདའ་གི་སྐད་ཅིག་གོ་འགུལ་ཡ། ད་ནི་ཁོ་ད་སྲོག་སྐྱོབ་མཁན་ཅིག་འོ་ཡོང་ས་ན་ད་ཁོ་གི་ལན་ཁྲི་སྐར་མ་དེ་བཙལ་དགོས་ཉན་ད་བལྟས་བཞག་ལ་ཡིན་སོང་ཟེར། ད་ནི་སྐར་མ་ཁ་ཤས་རེ་གི་མཚམས་ནས་ད་མི་ཞིག་གིས་ཁོ་སྤེན་པའི་ཐད་ནས་གྲི་གུང་ལ་འགྲོ་བསྡད་ན་ད་ནི་ཁོ་སོང་པ་ད་དེ་འདྲ་ཅིག་རེད་ཟེར་ན་ད་སྐད་ཆ་དེ་མཇུག་དེ་འདྲ་ཅིག་ལ་རྫོགས་ཐལ་ཟེར། ད་དེ་གི་མཚམས་དེ་ནས་ལ་ད་ཁ་ཚན་གི་སྲིན་ལག་སྦྲག་མཁན་གི་སྣེ་མོ་སོང་གི་ལ་མ་བ་ཆོག་གི་ཤོག་ཟེར་ན་ད་ཁོ་ལ་བཤད་ཀྱིན་དགོས་ཟེར། ད་ནི་ད་ཁོ་ཁ་ཚན་རྫ་ར་གི་དོན་རྐྱེན་ལ་འཕྲད་ལོག་བསྟན་ན་ད་ནི་ནད་པ་རྨས་མ་ཁུར་འོང་ལོག། ད་སྲིན་ལག་སྦྲག་མཁན་གི་སྣེ་མོ་དེ་གི་ནད་པ་རྨས་མ་དེ་སྲོག་འགྲོ་གི་ཟེར་ལོག། ད་ནི་ཁོ་གི་སྲོག་སྒོ་ལས་རེད་ལོག། ད་དེ་ཚོ་ཚང་མ་དེ་ཆེད་ལས་མེད་པ་ད་ཕར་ཞུས་དེ་འདྲ་ཟེར་ལན་ཟེར་དུས་དེ་ལ་ད་དཔང་རྟགས་གཙོ་བོ་རེད་ཡ་ནི་དེ་ནི་བུ་མོ་དེ་གི་ད་དཔང་རྟགས་བཟོ་དགོས་ལ་རེད་སོང་ཟེར། ད་ཁོའི་སྐད་ཆ་དེ་དེ་བུ་མོ་གི་སྐད་ཆ་གཉིས་ར་འཕྲོད་གི་ཨེ་ད་མི་ད་ད་བུ་མོ་མ་གི་སྲོག་སྒོ་གི་རྩ་བ་དེ་དེ་འདྲ་གནས་ཚུལ་ལྷག་རེད་སོང་མ་ལྷག་རེད་དེ་ད་ཞབས་ཏུ་བྱེད་པ་དེ་འདྲ་འོང་དགོས་ལ་རེད་ཟེར་ནས་ད་བུ་མོ་ལ་སྐད་ཆ་དྲིས་སོང་ཟེར། ད་ཁོ་གི་བསམ་དུས་དེ་ལ་ད་བུ་མོ་གི་100%་གི་སྐད་ཆ་ཡག་པོ་ཅིག་ཕལ་ཆེར་བཤད་རོགས་བཟོ་རྒྱུ་མ་རེད། བུ་མོ་གི་དགྲ་ཡང་ངོ་མ་དེ་ཁོ་རེད་དོ་ལ་རེད། བུ་མོ་མ་ཟེར་ཡ་ལ་རེད་དེ། ད་དེ་ཡིན་དུས་དེ་ལ་ག་འདྲ་བཤད་འོང་ས་ན་ཁོ་དོགས་པ་དྲང་མོ་ཅིག་ལ་ཡིན་དགོས་ཟེར། འོང་ཅེས་བསམ་ཡང་ལས་འདས་པ་ཅིག་ལ་བུ་མོ་དེ་གི་དྲང་པོ་དྲང་རྐྱང་དེ་འདྲ་ཅིག་ཁོ་གི་སྐད་ཆ་དེ་ལ་ར་འཕྲོད་པ་དེ་འདྲ་ཅིག་བཤད་རོགས་ཟེར་སོང་ཟེར། ཨོ་ཡ། ད་དེ་མཚམས་དེ་ནས་ལ་དེ་ནས་ད་པ་པ་སེང་ལགས་དང་ཁོ་སེང་གི་རྫོང་གི་གཉེར་པ་ལགས་དེ་ད་དེ་ཚོ་ཕར་ཚུར་གྲོས་འདྲི་ཟེར་དེ་ནི་དེ་ནས་ག་འདྲ་ཡིན་ལ་ད་རྫ་ར་གི་དོན་རྐྱེན་གི་ཁྲོད་ནས་དེ་ནས་སྣེ་མོ་དེ་ད་མོ་གི་རྣམ་ཐར་རྒྱག་ནས་ཤི་འགྲོ་དོན་ག་རེ་ཡིན་ལ་ད་ལོག་ཅིག་བསྟན་ཡོང་བཟོ་ན་ཆ་གོ་འདུག་རྒྱུ་དེ་ད་མོ་ལ་དེ་འདྲ་གི་ཆ་གོ་ད་སྤྲོ་འུ་ན་མིན་ན་ད་དེ་ཚོ་གི་ཕར་ཚུར་བགྲོ་གླེང་མང་པོ་ཅིག་ཟེར་ཐལ་ཟེར། དེའི་ཁྲོད་ནས་ད་པ་པ་སེང་ལགས་ཀྱིས་བཤད་དེ་ཟེར་དུས་དེ་ལ་ཁོང་རོ་བ་གི་ཡོང་ནས་ནམ་རྒྱུན་དེ་ནས་ཆ་གོ་ན་དེ་འདྲ་ཡར་མར་བཟོ་དུས་དེ་ལ་ད་རྒྱགས་པ་རེ་འུ་བཟོ་དགོས་ན་དེ་ན་ལའུ་ཅིག་འུ་བཟོ་ད་ལ་རེད། སྟོང་པ་ཅིག་འུ་བཟོ་དགོས་ན་དེ་ན་ར་ཅིག་འུ་བཟོ་ད་ལ་རེད། ད་རིང་གི་སྐད་ཆ་གི་ནང་ལོགས་ལ་ར་འུ་ཅི་མཛད་མི་ད་དེ་ན་ད་དེ་འདྲ་བཟོ་ད་སྤྲོ་ལ་རེད། ཕལ་ཆེར་སྒོར་མོ་འུ་བསྡད་པ་ད་དེ་འདྲ་མི་རྒྱུ་ཡོད་ཅིག་ང་ཡོད་ད་ཕལ་ཆེར་དེ་འདྲ་མཛད་ས་རེད་ཟེར་ནས་ཆ་དེ་འདྲ་ཅིག་བཞག་ཐལ་ཟེར། ད་དེ་སི་ཉིན་མོ་དེ་ལ་ནད་པ་རྨས་མ་དེ་སྐྱོབ་ཀྱི་དེ་སོང་ཟེར། དེ་མ་གཏོགས་ཀྱི་གཞན་པ་ཚང་མ་དེ་དེ་ནི་དེ་ན་འཛོམས་དེ་ཐོག་དེ་ཡོངས་སུ་རྫོགས་པ་དེ་ད་ཁོ་དེ་སྐྱེས་པ་དེ་རྫ་ར་གི་དོན་རྐྱེན་ཁྲོད་ལ་བརྟག་དཔྱད་བཟོ་ལ་ཁྲིད་པའི་དེ་སོང་ཟེར། དེ་ནི་བརྟག་དཔྱད་བཟོ་འོང་དུས་དེ་ལ་ད་གོང་ནས་བཤད་པ་ནང་བཞིན་གྱི་ད་ཉེ་ས་དེ་གི་མཐའ་འཁོར་དེ་ལ་ད་ཤ་བསྲེགས་རུས་བསྲེགས་འདྲ་མི་འདྲ་དེ་འདྲ་རེད་དེ་སོང་ཟེར། ད་དེ་རྡོ་རྒྱག་གཏོང་གི་དེ་འདྲ་ཡིན་ན་ཤ་དེ་ཚིག་དེ་འདྲ་འགུལ་བསྡད་པ་དེ་འདྲ་གི་མང་འཇོག་ལས་ད་དེ་འདྲ་ཅིག་རེད་དེ་ད་སོང་ཟེར། མ་ཟད་པ་གི་སྲིན་ལག་སྦྲག་མཁན་དེ་གི་ཁང་པ་དེ་ཡང་ད་དེ་དེ་ཨ་ན་མ་ན་ཅིག་རེད་ནི་འདུག་ཟེར། ད་རྫ་ར་ནས་མགྲོན་པོ་ཅིག་མར་སོང་ནས་དེ་འདྲ་ཅིག་མར་འོང་ནས་དེ་ན་ད་སྲིན་ལག་ནས་སྲོག་འགྲོ་ས་བོ་རེད། སྲིན་ལག་ནས་མགྲོན་པོ་དེ་འདྲ་ཅིག་ཡར་མར་འོང་ནས་དེ་ན་རྫ་ར་ནས་སྲོག་འགྲོ་ས་བོ་རེད། ད་དེ་འདྲ་བས་ན་ཁོང་ཚོ་གི་བོད་པའི་ཡིན་དུས་དེ་ལ་ད་ཇག་པ་དེ་འདྲ་ལབ་སྒྲར་བཟོ་འདུག་ན་དེ་ནས་ཨ་ནི་མ་སོང་ན་མི་ནི་སྲོག་མི་ནི་མ་སོང་ན་ཨ་ནི་སྲོག་འགྲོ་རྒྱུ་གི་ད་དེ་འདྲ་གི་ཆ་བཞག་ན་ད་མགྲོན་པོ་དེ་ཚོ་ལ་ལྐོག་ནས་གསང་བ་གི་སྐད་ཆ་བཟོ་དགོས་ན་ཕྱིན་ད་ད་ལྟ་འདྲ་ཁ་པར་རྒྱག་འགྲོ་རྒྱུ་མི་ཡིན་འདུག་དུས་དེ་ལ་དེ་ནས་ཨ་ནི་ཤོག་འགྲོ་ལས་དོགས་པ་བཟོ་དགོས་ན་འདྲ་ད་དེ་འདྲ་རེད་གི་བ་ཡིན་གི་ལའུ་ཅིག་བསྟན་ཡོང་བཟོ་ན་ད་དེ་འདྲ་གི་ཆ་གོ་འདུག་ན་དེ་ནས་ཁོང་ཚོ་གི་ལས་ཀ་དེ་འདྲ་ཅིག་ལས་འགྲོ་ཧོ་ས་བོ་རེད། ད་ནི་སོ་ལོག་སོ་སྟེང་དུ་དེ་དེ་བའི་སྒོ་ནས་དེ་ན་ད་ད་རེས་ཀྱི་ཁང་པ་གི་སྤྱི་ཧོ་དེ་ན་ཉེ་ས་བཅའ་འདུག་ཅེས་དེ་དེ་གི་ལས་དེ་ན་སྐར་ཁུང་ལས་འདུག་རེད། ད་ནི་འདི་རྡོ་རྒན་མ་རྒྱག་འདུག་ན་ད་ནི་ཤི་མ་ཤི་རིང་མཚམས་དེ་ལ་ད་སྒོ་རྩ་ནས་ཚོད་འཛུལ་འོང་ན་བྲག་གི་རྩ་འདུག་ན་སྲོག་འགྲོ་རྒྱུ་ད་དེ་འདྲ་གི་ཆ་ཞིག་འོ་ད་དེ་དུ་རུ་སི་ད་གོ་རེད། ད་དེ་མཚམས་དེ་ལ་ད་ནི་ད་པ་པ་སེང་ལགས་དང་རྫོང་གི་གཉེར་པ་ལགས་དེ་ད་ད་ཡོད་གི་ཚང་མ་དེ་གི་ད་ནི་ཕར་ཚུར་བགྲོ་གླེང་འདི་ཟེར་དེ་ན་ད་སྐད་ཆ་མང་པོ་ཅིག་བཤད་རེ་བ་དེ་ཟེར་དུས་དེ་ལ་ད་ནད་པ་རྨས་མ་རྫོགས་ནི་གི་དེ་གི་ཚམ་པོ་རྒྱབ་ནས་དེ་འདྲ་ཟེར་འོང་མཚམས་དེ་ལ། ད་དངུལ་སྲང་30་ཐམ་པ་སྤྲད་འོང་དུས་དངུལ་སྲང་20་དེ་འོ་ནང་གི་སྟབས་བདེ་ས་ནས་འདི་20་ཐམ་པ་དེ་མ་འདི་ནས་སྐེད་པ་གི་དངུལ་ཧོ་ཆེ་ཡ་དེ་ལོག་གི་སོང་དུས་དེ་ལ་བུ་མོ་དེ་གི་དངུལ་དེ་ར་ཡི་དེ་ནས་ད་ཨ་མ་དངུལ་མང་པོ་ཅིག་ཨ་ཁུ་ལ་བདག་ཟེར་ནས་སྐད་ཆ་དེ་འདྲ་ཅིག་བཤད་དེ་ལ། ད་དེ་བཤད་འོང་དུས་དེ་ལ་ད་དངུལ་མང་པོ་འོ་ས་དེ་འདྲ་ཅིག་ཡིན་ས་རེད་བསམ་ནས་དེ་ནས་ད་སྐྱེས་པ་དེ་གི་ལམ་སེང་གི་མཆན་ཡིག་སུམ་འབྲེལ་བྱ་ད་དེ་འདྲ་བྱ་དེ་ནས་མཁའ་འགྲོ་ཅིག་གི་སྐད་ཆ་དེ་འདྲ་ཅིག་དྲི་འགོ་བརྩམས་པ་རེད་ཟེར། དེ་ནས་ཁ་ག་འདྲ་ཅིག་དྲིས་པ་རེད་ཟེར་ནས་དེ་ནས་ད་རྒྱ་གར་ལ་འགྲོ་ན་ཚོང་ག་འདྲ་རྒྱག་རྩིས་འོ། བོད་ག་ས་ཉོ་རྩིས་འོ། ད་དེ་འདྲ་གི་སྐད་ཆ་མང་པོ་ཅིག་དྲིས་དེ་ལ། ད་དེ་སོགས་ཀྱི་སྐད་ཆ་ཚང་མ་དེ་ཕར་ཚུར་བཏང་ལེན་བས་འོང་དུས་དེ་ལ་ད་སྒོར་མོ་མང་པོ་འོ་པ་དེ་འདྲ་ཅིག་ར་འཕྲོད་མ་བཟོད་པ་གི་སྒོ་རྩ་ནས་ཕར་ལྟག་ལ་སྐྱོང་རོགས་ཟེར་འོང་དུས་དེ་ལ་ད་ནི་སྐེད་པ་ནས་དངུལ་ཧོ་ཆེ་ས་ཅན་ཡིན་ད་ད་དེ་འདྲ་ཧ་གོ་སོང་པ་ད་དེ་འདྲ་ཅིག་རེད་འདུག་ཟེར་དེ་ཟེར། ད་སྤྱིར་བཏང་ཡིན་འདྲ་ཡིན་ན་ལྟག་ལ་སྐྱོང་དགོས་དུས་དེ་ལ་ལྟ་ཧ་བཟོ་ན་ད་ལྟག་གི་མ་ནེ་མི་ནེ་ཡོད་གནང་དགོས་ད་ལ་ ལ་རེད་ལ། ད་དེ་མ་ཟད་དེ་ནི་ད་ཡང་ནས་ནི་ཁོ་རྟ་ལ་སྐྱོན་འགྲོ་རོགས་ཟེར་རྒྱུ་དེ་ད་དངུལ་ཆེ་ཆུང་ཆེ་ས་ཅན་འདི་ད་ཅིག་གི་ཉུལ་མ་དེ་འདྲ་ཡང་ཁོ་ཟ་འོ་རེད། དེ་ནི་ད་དངུལ་མང་པོ་ཟ་དེ་འདྲ་ཅིག་རེད་དེ་སང་ཧ་གོ་ཚར་དུས་དེ་ལ་ད་ལའུ་ཅིག་བསྟན་ཡོང་བཟོ་ཅིག་དེ་ད་སྒོར་མོ་མང་པོ་ཡོད་པ་གི་མི་ཅིག་སོང་ཐལ། ད་དེ་གསོག་དགོས་ས་འོ་ཐལ་བཟོ་ཅིག་གི་ད་དེ་འདྲ་ཅིག་གི་ཀྱང་ཟ་འོ་རེད། ཨོ་ཡ། ད་རྫ་ར་གི་གནས་མོ་དེ་མོག་མོག་ལ་རང་ཤི་རྒྱག་དོན་ག་རེ་རེད་ད་ཟེར་ནས་ད་ཁོ་ཚོ་གི་ཕར་ཚུར་གྲོས་འདྲི་ཟེར་ན་ཆ་འདྲི་རྒྱག་དེ་འདྲ་ཟེར་འོང་དུས་དེ་ལ་ད་ནག་མོ་དེ་གི་ཉུང་འདུག་དུས་དེ་ལ་སྨན་པ་ཁ་ཤས་ཀྱི་དྲག་སོང་དུས་དེ་ལ་ད་འབྲོག་པ་སྨན་མ་དེ་གསོ་མ་ཐུབ་ན། དེ་ནི་ཁོང་ཚོ་གི་མི་ཚོ་བསད་པ་དེ་བསམ་ནས་ད་མོ་གི་ཕལ་ཆེར་ཟུར་ཁ་ནས་བལྟས་དེ་དུས་རེད་འདུག་རྒྱུ་རེད་ཟེར་མཚན་འདྲ་ཡོང་དུས་དེ་ལ་དགོ་བ་རེད་ལ་སོགས་པ་ནི་མ་ཟད་པ་གི་ཁང་པ་ཕར་རྒྱབ་དེ་ནས་ཡང་བསྐྱར་གི་རྡོ་རྒྱག་མཁན་དེ་ལ་ད་སྨན་མདའ་གཉིས་རྒྱབ་དེ་བསམ་ནས་ད་རྡོ་རྒྱག་མཁན་དེ་ལ་མདུང་མ་གཏོགས་སྨན་མདའ་བཟུང་འདུག་རྒྱུ་མེད་རེད་ལ། དེ་ཡིན་དུས་སྨན་མདའ་གི་སྐད་གཉིས་ཐམ་པ་ཕར་ནས་དེ་ནས་གྲགས་འོང་དུས་དེ་ལ་ད་མདུང་རྒྱག་མཁན་དེ་བསད་ཚར་སོང་པ་དེ་འདྲ་ཅིག་མོ་གི་ཧ་གོ་སོང་པ་རེད་ཟེར། དེ་ཚར་དུས་དེ་ལ་ད་མོ་ལ་ཐོབ་འོང་རྒྱུ་རེད་བསམ་དུས་དེ་ནས་མོ་ཚུར་སོང་འགྲོ་ཧ་དེ་ལ་ད་མོ་རང་ཤི་རྒྱག་སོང་ན་དགའ་རྒྱུ་རེད། སྟབས་མ་ལེགས་ན་མོ་ད་རྒྱལ་ཁྲིམས་གསེར་གྱི་གཉའ་ཤིང་དེ་འདྲ་ལ་བཅུག་འགྲོ་རྒྱུ་གི་ད་ཉེན་ཁ་འོང་རྒྱུ་རེད་བསམ་དུས་ནི་དེ་ནས་རྣམ་ཐར་རྒྱག་སོང་པ་ད་དེ་འདྲ་ཅིག་ཡིན་ས་རེད་ཟེར་ནས་ཆ་དེ་འདྲ་ཅིག་བཞག་ཐལ་ཟེར། ཨོ་ཡ། ད་ཁ་ཚིག་སྲིན་ལག་སྦྲག་མཁན་གྱི་གནས་མོ་དེ་གི་ད་ནད་པ་སྨན་མ་དེ་ལམ་སེང་ནས་གསོག་འགྲོ་ཅིག་ཟེར་འགྲོ་དགོས་ཅེས་ཀྱི་རྩ་བ་དེ་ད། བུ་མོ་དེ་གི་ཁ་ཚིག་ང་ལ་སྒོར་མོ་སྤྲད་མཁན་གྱི་མ་དེ་ཨ་རེ་རེད་ད་ཟེར་ན་ད་དེ་འདྲ་བཤད་མཚམས་མཚམས་དེ་ལ་ད་ནག་མོ་དེ་ཚུར་པ་གཞོན་འཕྲོ་ཟེར་ནས་ཚུར་འགྲོ་འོང་ནས་ཅིག་བལྟས་འོང་དུས་དེ་ལ་ད་ནི་ད་ཡ་ཟེར་དེ་ན་ད་སྐད་ཆ་དྲིས་དེ་ལ་སྐད་ཆ་དྲིས་འོང་དུས་དེ་ལ་ད་འབྲུག་རྒྱལ་རྫོང་དུ་གི་དེ་གི་ཁོ་ལམ་འགྲམ་དེ་འདྲ་ཅིག་བརྩིས་འོང་དུས་དེ་ལ་ད་རྫ་ར་ལ་གནས་ཚུལ་དེ་འདྲ་ཅིག་སོང་དུས་ད་ནད་པ་སྨན་མ་དེ་ཁོ་གི་སྲོག་སྐྱོབ་ས་ལ་ད་ཁོ་འོང་ན་སྣ་ཁ་ཙི་རྫོང་ལ་མ་ཁོ་འགྲོ་རྒྱན་མཛད་འོང་དུས་དེ་ལ་ད་ནག་མོ་དེ་གི་མང་གི་སྐྱེས་པ་དེ་ད་དགོང་དགྲ་རྒྱག་ལ་ན་རྫ་ར་ལ་སོང་དེ་ལ། ད་ནི་ད་ཁ་ཚན་གྱི་ཡར་འགྲོ་འདུག་མི་དེ་སྐྱོང་དགོས་ཀྱི་དེ་སྐྱོང་མ་ཐུབ་ནི་ད་དེ་གི་མི་ཚང་མ་ཁོང་ཁ་གཉིས་ཀྱི་མི་དེ་མིང་ཕོག་ནི་དེ་འདྲ་ཅིག་བསད་ནི་ད་ལྷག་འདུག་རེད་ལ། ད་ཧ་གོ་ནི་ད་དཔང་རྟགས་མེད་པ་བཟོ་བ་དེ་ན་དེ་ནི་དགྲ་ཤ་ལེན་པ་དེ་ནི་ད་དེ་འདྲ་གི་ཆེད་དུ་ལ་དེ་ནི་ནག་མོ་དེ་གི་ད་སྲོག་ཐབས་བཏང་འགྲོ་རེད། ད་ནད་པ་དེ་གསོ་ས་མ་རྙེད་སྒོ་ལ་པད་ནི་ཤོར་སོང་དུས་དེ་ལ་དེ་ནི་ད་དེ་འབྲུག་རྒྱལ་དེ་སྲོག་ཐབས་ན་སྲོག་ཁོང་གཉིས་ཀ་ཕར་སྲོག་ཐབས་ན་ད་དེ་ནི་མོ་གི་ད་ག་འདྲ་བཤད་བཤད་འོང་འགྲོ་རེད་ལ། ཡ་དཔང་རྟགས་རྩ་བ་ཉིད་ནས་མེད་ལ་འོང་འགྲོ་དུས་དེ་ལ་ད་དེའི་དབང་གིས་ད་ནག་མོ་དེ་གི་དེ་འདྲ་ཟེར་འོང་པ་ཁོ་ས་འོ་རེད། ད་སྲིན་ལག་གི་སྦྲག་པ་དེ་ན་འགྲོ་འགྲོ་གི་རྩ་བ་དེ་ཆི་རེད་ཟེར་འོང་ན་དེ་ན་རྩ་ཡི་ནི་དེ་ན་རོགས་པ་རྒྱག་ལ་སྲོག་ལ་འགྲོ་སོང་རེད་དེ། གཉིས་ནས་ཨ་ལོ་དེ་ནས་དེ་སྔ་སྒོར་མོ་དེ་ལ་མི་གཅིག་ཟེར་ན་ད་དེ་འདྲ་བས་འོང་དུས་དེ་ལ་དེ་གའི་ཆ་ཚོ་ག་ལ་རོགས་རྒྱ་སྐྱོང་འོང་དུས་དེ་གའི་སྒོར་མོ་དེ་ནི་ད་དེ་འདྲ་གའི་ཆ་རུ་མ་རག་ནི་དེ་འདྲ་རེད་དོ་ས་བོ་རེད། དེ་མ་ཟད་པ་ག་ལ་སྔ་ཚ་སྔ་རྒྱབ་གི་ལོ་ལྔ་དང་ལ་ཡ་ད་དེ་གའི་རིམ་པ་དེ་ཆ་ཚོ་གའི་དེ་འདྲ་ཤོད་ཐུབ་ལ་རེད་ཟེར་ན་ད་ཁོས་སྐད་ཆ་དེ་འདྲ་ཅིག་བཤད་དེ་ལ་དེ་འདྲ་ཡིན་དུས་དེ་ལ་དེ་སྔ་འགྲུལ་པ་ལྔ་བྱུང་མྱོང་ཁོ་ས་བོ་རེད། དེ་སོགས་གའི་ཆ་ད་རུ་འདྲ་མ་དགོས་ནི་ད་དེ་ཆ་དོགས་པ་འདྲ་གི་ཁོ་གའི་བུ་སྤུན་ཡ་ཡིན་ནི་དེ་ན་ད་དེ་འདྲ་ཡིན་དུས་དེ་ལ་དེ་ཡོད་ཁོ་དེ་སྒོར་མོ་བརྩི་འོང་ལ་ད་ས་བོ་རེད། མ་ཟད་པ་གི་ཨ་ལོ་དེ་ནི་རྫས་དེ་དུས་དེ་ལ་ད་རྫ་ར་ནི་མ་སྲིན་ལག་ལ་ལའུ་བཞི་དེ་སྔ་ང་བཞག་ནས་ཆོག་དེ་འདྲ་རྫོགས་དགོས་ས་མེད་ཟེར་དེ་དུས་དེ་ལ་ལའུ་གཉིས་ཐམ་པ་སྡེ་བ་ལ་བྲོས་སོང་ལ་རེད། ལའུ་གཅིག་ཁོ་ལ་ཐེམ་ལ་རེད། ལའུ་གཅིག་ཨོ་ལོ་ཆེ་ཆག་ལ་སྤྲད་བཞག་པ་ད་དེ་འདྲ་ཡང་ཡིན་ཟེར་ནས་ད་དེ་འདྲ་བཤད་རྒྱུ་དེ་གི་སྐད་ཆ་འདྲ་བ་ནི་དེ་ན་ད་ལའུ་གཉིས་དེ་དེ་ནི་སྲིན་ལག་ནི་ད་གྲོང་པ་ཆེན་པོ་རེད་འདུག་དེ་ལ་ད་སྡེ་བ་ལ་གནས་ཚུལ་ཡག་ཤོས་ནི་ཁོ་གི་གསོ་རྒྱུ་མ་བཟུང་པ་དེ་ད་ནི་ལའུ་གཉིས་ཀྱི་ནང་ནས་ད་ཁོ་ལ་ལའུ་གཅིག་མ་ཐེམ་པ་ད་ཨོ་ལོ་ཆེ་ཆག་ཚོ་ལ་རེད་ལ་ཁོ་གི་ལའུ་གཅིག་སྤྲད་དགོས་རེད་གསུངས་པ་ད་དེ་གའི་སྐད་ཆ་ད་དེ་འདྲ་ཅིག་རེད་འདུག་དེ་ནི་ཁ་ཚན་ལའུ་གཅིག་བསྟན་ཡོང་དེ་བཤད་རྒྱུ་རེད་ཨེ་ཐེ་ཚོ་རྒྱུ་དེ་འདྲ་ཡིན་ན་ད་ལའུ་བཤད་ཚར་འོ་དེ་ན་པགས་པ་བཤད་རྒྱུ་བཤད་རྒྱུ་ཡིན་ཚོ་རྒྱུ་དེ་འདྲ་ད་ད་རེས་ཀྱི་འགྲུལ་པ་སྨན་མ་ཁོ་གི་སྐྱེས་པ་རྒྱབ་པ་ནང་བཞིན་གྱི་རོ་རེ་ཆ་དེ་སྒོ་ལ་ད་ཆ་ཚོ་ག་ལ་རོ་ཕ་ཀོ་ཧུང་མ་ཐབ་པ་དེ་དེ་ནི་རྟ་དེ་ཚོ་ཕ་ཡིན་ལ་བཙོང་མ་ཐབ་པ་ད་དེ་འདྲ་གནས་ཚུལ་ཡང་ས་འོ་རེད། ད་དེ་རུ་བ་ནི་ཁོ་གི་དེ་ནི་ཉི་མ་གཉིས་ཐམ་པ་ལ་ད་བརྟག་དཔྱད་བཟོ་རྒྱུ་དེ་ཡིན་ན་ཡང་འགྲོ་མ་ནི་ད་དུང་གནས་ཚུལ་ཅིག་ཧ་གོ་སོང་པ་ག་རེ་རེད་འདུག་ཟེར་ན། སྒོ་ཤར་གནས་སྤོ་གི་རབ་ཕྲུག་ཟེར་འོང་དུས་དེ་ལ་ད་རྫ་ར་སྦྲག་མཁན་ལ་རྟ་སྔོན་པོ་ཅིག་བཏགས་ཡོད་པ་དེ་གི་དོ་བདག་དེ་སྔ་དགོང་མོ་བསད་སོང་པ་ད་དེ་ནི་ཅི་རེད་འདུག་དེ་སྒོ་ཤར་གནས་སྤོ་གི་དྲིན་གསོས་པ་ལ་བལྟས་ན། རྟ་རགས་པ་བྱུང་འདུག་ནི་ཡར་འགྲོ་མཁན་གྱི་མགྲོན་པོ་དེ་སྡེ་དགོང་མོ་གི་སྔ་དགོང་མོ་དེ་ལ་རྟ་སྔོན་པོ་བྱུང་འདུག་མཁན་དེ་ཡར་སོང་པ་རེད་ཟེར། དེ་འདྲ་ཡིན་ན་སྒོ་ཤར་གནས་སྤོ་ཁོ་གི་ཉེ་རིང་རེད། མ་ཟད་པ་གི་ལྷ་ས་བློ་སྒོ་ཆང་མཁན་ཟེར་བ་ཅིག་གི་དོ་བདག་ད་དེ་འདྲ་ཅིག་རེད་འདུག་རེད། དེ་ཡར་སོང་དུས་དེ་ལ་རྫ་ར་སྦྲག་མཁན་གྱི་བསད་སོང་པ་ཅིག་བལྟས་ན་དེ་གི་ཕུང་པོ་དེ་ད་སྒོ་འགྲམ་ལ་བཞག་འདུག་གི་མགོ་ཚང་མ་དེ་རྡོ་དོང་བསད་སོང་པ་གི་རྩ་རྒྱ་ནས་ལ་རུས་ཆག་རྡོ་ཡོད་རྒྱུ་དེ་རེད་འདུག་རེད། མ་ཟད་པ་གི་ད་ཡར་འབྲུག་རྒྱལ་རྫོང་འདུག་གི་དེ་གི་ནད་པ་རྨས་མ་དེ་གྲི་ཐོག་ལ་སྒྲོག་སྐྱེལ་མ་རྙེད་ན་ཐག་པ་རྗེས་ལ་སོང་དུས་དེ་ལ་ད་མཛོ་ནག་པོ་གི་ནང་དེ་ནི་རྟ་སྒ་བཟའ་ཆ་ཚན་ཅིག་བལྟས་ན་ལ་ལ་གི་ཟ་འདུག་གི་ཤ་བསྡུས་བཞག་ས་གི་ཀོ་ཏག་ཅིག་འོ་དེ་ལ་ད་དེ་འདྲ་ཡིན་ན་དེ་ནི་རྟ་སྔོན་པོ་བྱུང་མཁན་འགྲུལ་པ་དེ་གི་ད་ཅ་ལག་དེ་འདྲ་ཅིག་རེད་འདུག་རེད། ད་དེ་གི་མཚམས་ནས་ད་འབྲུག་རྒྱལ་རྫོང་འདུག་གི་དེ་མུ་མཐུད་དུ་བཙོང་མཁན་ནས་ལ་བཞག་འོང་རེད། ས་འོག་གི་བཙོང་མཁན་དེ་ནས་ལ། དེ་ནས་ད་ག་རེ་མཛད་འོང་རེད་ཟེར་ན་སྣ་ཁ་ཙི་རྫོང་ཁོངས་སེང་གེ་མུ་མཐུད་ནས་ཞིབ་འཇུག་བཟོ་འདུག་ན་དེ་ནས་ཐག་གཅོད་འོང་རྒྱུ་ད་དེ་འདྲ་ཅིག་ཡིན། དེ་བར་ལ་དགོས་དགོས་ལ་རེད་ཟེར་ནས་ད་དེ་འདྲ་ཅིག་མཛད་རེད། དེ་སང་ཉིན་མོ་དེ་ལ་མུ་མཐུད་ནས་ནད་པ་རྨས་མ་རྫོང་འདུག་གི་དེ་ཡང་བཙོང་མཁན་ནས་ལ་བཞག་འོང་རེད། ད་ཁོང་གཉིས་དེ་བཙོང་མཁན་གཅིག་གི་ནང་ལ་མཉམ་དུ་ཁེལ་འོང་དུས་དེ་ལ། དེ་ནས་ཁོང་གཉིས་སྐད་ཆ་ཕར་ཚུར་ཁྱེད་ཚོ་གི་ལ་ར་གཏམ་གླེང་འོང་རྒྱུ་རེད་ལ་ཡ། གཏམ་གླེང་རེ་འོང་དུས་དེ་ལ། ད་ནད་པ་རྨས་མ་དེ་འདྲ་ཡིན་དེ་ན་ད་ཁོ་གི་དོན་དག་ལ་དོན་མེད་པ་གི་མི་ཞིག་གི་ཁོ་སྲོག་བཅུག་སོང་པ་ཅིག་བལྟས་ན་དོན་མེད་པ་གི་མི་ཞིག་ལ་ཁོ་གི་གནོད་སྐྱེལ་བཞག་པ་ད་དེ་འདྲ་ཅིག་ཟེར་དེ་དེ་ན་ད་འགྱོད་པ་ཆེན་པོ་ཅིག་དེ་ད་བཀའ་དྲིན་འདྲ་བོ་ཅིག་ཞུས་ནས་ད་དེ་འདྲ་ཅིག་ཁོ་གཉིས་ཕར་ཚུར་སྐད་ཆ་ཟེར་རེད། ད་སྐད་ཆ་ཟེར་འོང་ནས་གི་བརྒྱུད་རིམ་ཁྲོད་ནས་ད་ནི་ངོ་མཚར་བ་ཅིག་གི་ད་ར་འཕྲོད་འོང་རྒྱུ་ཡོད་པ་དེ་འདྲ་ཅིག་རེད་དེ་འདུག་ད་ཁོ་གཉིས་ འདྲ་ཡིན་ན་ཁ་ཚན་གཅིག་དེ་ལྷ་ས་ནས་ཡར་འགྲོ་མཁན་གྱི་ཚོང་པ་ཅིག་རེད་འདུག་དེ། གཅིག་དེ་རྒྱལ་རྩེ་རྫོང་ནས་ལྷ་ས་ལ་འགྲོ་མཁན་གྱི་མགྲོན་པོ་དེ་འདྲ་ཅིག་རེད་འདུག་དེ། ད་ནི་ཁོང་གཉིས་གཅིག་ངོ་གཅིག་གི་ཤེས་ཡོད་མ་དེ། ད་ནི་ཁོ་གཉིས་ཡོང་ས་གི་ས་ཆ་ཅིག་ཡིན་མ་དེ། འགྲོ་ས་གི་དམིགས་ཡུལ་ཅིག་ཡིན་མ་དེ་ལས། ཨོ་ཡ། ད་ཁོ་གཉིས་འདྲ་ཡིན་ན་ད་ཚེ་སྔོན་མ་ལས་རྫོགས་དགོས་ན་འདྲ། དེ་ནི་ལས་ལམ་འགྲོ་རྫོགས་དགོས་ན་འདྲ། ད་དེ་འདྲའི་ཅིག་གི་དབང་གིས་ད་ནི་གཅིག་གིས་གཅིག་སྐྱོབ་སོང་པ། ནད་པ་རྨས་མ་དེ་གི་དོན་དག་ལ་ད་འགྲོ་རྒྱུ་དེ་གི་ནངས་མོ་དེ་བསུ་དགོས་པ་དེ་ཡིན་ན་བཙོན་ལ་ཆགས་སོང་པ། ཨོ་ད་དེ་འདྲའི་ཅིག་གི་གནས་ཚུལ་ཅིག་འོ་དེ་ལས། ད་དེ་བརྒྱུད་རིམ་ཁྲོད་ནས་ཧ་གོ་རྒྱུ་ཡོད་པ་དེ་ག་རེ་རེད་འདུག་ཟེར་ན། ཁོང་གཉིས་ལྟ་བུ་འདྲ་ཆགས་ཡོད་དགོས་དེ་ནི་ཕལ་ཆེར་ཁྱིམ་མཚེས་ཅིག་མཛད་ན་མ་ཆོག་རྒྱུ་མེད་པ་ད་དེ་འདྲའི་ཅིག་གི་མི་ཅིག་རེད་འདུག་རེད། ག་རེ་རེད་འདུག་རེད་ཟེར་འོང་ན་དེ་ན། འབྲུག་རྒྱལ་རྫོང་འདུག་རྒྱུ་དེ་གི་རྒྱལ་རྩེ་རྫོང་ནས་ལྷ་ས་ལ་མར་ཅ་ལག་ཅིག་འགྲོ་རྒྱུ་དེ་འདྲ་ཡིན་དེ་ན། ལྷ་ས་ནས་འགོ་ཁྲིད་མཐོན་པོ་ད་སྐུ་དྲག་དེ་འདྲ་ཅིག་གི་དངོས་ཟོག་རེད་འདུག་དེ་ལས། ད་དེ་སྐུ་དྲག་དེ་གི་བུ་དེ་སུ་ཡིན་རེད་ཟེར་འོང་ན་དེ་ན་ད་ལྟ་ནད་པ་རྨས་མ་དེ་རེད་འདུག་རེད། ད་ནད་པ་རྨས་མ་དེ་འདྲ་ཡིན་ན་སྐུ་དྲག་དེ་གི་སྲས་སྐུ་ཞབས་རྫོང་འདུག་རྒྱུ་ད་སྔ་ཚེ་སྔ་ཚེ་དེ་ལ་རྒྱལ་རྩེ་རྫོང་ལ་བསྡད་བཞག་དུས་དེ་ལ། ད་འབྲུག་རྒྱལ་རྫོང་འདུག་རྒྱུ་དེ་གི་རོགས་པ་ཅིག་འོ་དེ་ལ་ད་འདྲེ་མོ་ལ་རྫོང་ནས་ཁོ་ཚོ་རྩེད་མོ་རྩེ་ནས་འགྲོ་འདུག་པའི་སྐབས་སུ་ལ་འབྲུག་རྒྱལ་དེ་ལ་ད་བོང་འདྲེ་རྫོང་། དེ་ནས་དེ་རོགས་པ་ད་རུང་ལྷོ་འདྲེ་ཟེར་བ་ཅིག་འོ་དེ་ལ་ཁོང་གཉིས་ཀྱི་རོགས་པ་ལ་སྲས་སྐུ་ཞབས་རྫོང་ལ་རེད་འོ་དེ་ལ། ཨོ་ད་སྲས་སྐུ་ཞབས་དེ་རེད་འདུག་རེད། ནད་པ་རྨས་མ་དེ་འདྲ་ཡིན་ན། དེ་ནས་སྐབས་དེ་དུས་ག་འདྲ་ངོ་མ་ཤེས་པ་རེད་ཟེར་ན་དེ་ན་ད་ཁོང་གཉིས་ཁ་བྲལ་ནས་མི་ལོ་7་ལྷག་ཅིག་རེད་སོང་པ་ད་ཡིན་ན། དེ་ནས་མ་ཟད་པ་གི་ཁ་ཚན་ནད་པ་རྨས་མ་འདྲ་ཡིན་ན་དེ་ན་ད་ཤི་མ་སོང་དེ་འདྲ་ཅིག་གི་མི་ཁ་ངོ་རེད་སོང་དུས་དེ་ལ་ད་ཁོང་གཉིས་རྩ་ཡི་རྩ་ལ་ངོ་མ་ཤེས་པ་ད་དེ་འདྲ་ཅིག་རེད་འདུག་རེད། དེ་ནས་ཁོང་གཉིས་ཕར་ཚུར་དེ་འདྲ་ཅིག་གི་ར་འཕྲོད་ནས་ད་བཙོན་ཁང་ནས་ལྷག་འོང་དུས་དེ་ལ་སྐད་ཆ་ཕར་ཚུར་དེ་འདྲ་ཅིག་སོང་རེད། ད་ཁོ་ལྷ་ས་ནས་སྐུ་དྲག་ཅིག་གི་བུ་ཡིན་ཟེར་འོང་དུས་དེ་ལ་སྐུ་དྲག་སུ་གི་བུ་ཡིན་ཟེར། གཅིག་དེ་གི་ད་རྒྱལ་རྩེ་རྫོང་ནས་མར་ཅ་ལག་ཅིག་འགྲོ་དགོས་གི་དེ་སྐུ་དྲག་ཅིག་གི་ཅ་ལག་རེད་ཟེར་འོང་དུས་དེ་ལ་ད་དེ་གཉིས་ར་འཕྲོད་ནས་ད་དེ་འདྲ་ཅིག་སོང་རེད། དེ་ནས་སྒོ་ཤར་གནས་སྤོ་རྫོང་འདུག་རྒྱུ་དེ་ད་ས་ལ་ད་ཁོ་གཉིས་ཀྱི་དངོས་ཟོག་ཡོངས་སུ་རྫོགས་པ་དེ་དག་རྣམས་བསྐྱོད་ནས་དེ་འདྲ་ཅིག་སྣ་དཀར་རྩེ་རྫོང་ཟེར་གི་ཟེར་ཡོད་དེ་ལ། དེ་ཡིན་དུས་དེ་ལ་ད་དེ་གི་ཟ་མ་སྐྱེལ་ཡོང་དགོས་པ་ད་དེ་འདྲ་ཅིག་རེད་འདུག་གོ་རེད། ཁོ་གཉིས་ལ་བཙོན་ཆས་དེ་འདྲ་ཡིན་ན། འོ་ཡ། ད་དེ་སྐྱེལ་ཡོང་ནི་གི་བརྒྱུད་རིམ་ཁྲོད་ནས་ད་བསམ་ཡུལ་ལས་འདས་པ་ཅིག་ལ་ག་རེ་རེད་འདུག་ཟེར་ན། ད་སྒོ་ཤར་གནས་སྤོ་རྫོང་འདུག་རྒྱུ་དེ་གི་ད་ཁོ་གཉིས་ལ་གསང་བ་གི་འཕྲིན་ཡག་པོ་ཅིག་སྐྱེལ་ཡོང་རོགས་ཟེར་རེད། དེ་ག་རེ་སྐྱེལ་རེད་ཟེར་འོང་ན་དེ་ན་ད་ཕོ་རོག་གི་ཞབས་ལ་ཡི་གེ་སྦྱར་བསྡད་ན་ད་ནི་ཁོ་གཉིས་ལ་ཟ་མ་སྟེར་ལེ་གི་ཚུལ་དེ་འདྲ་ཅིག་ཟེར་འོང་དུས་དེ་ལ་ད་ཁོ་གཉིས་ཀྱི་ཟ་མ་དེ་ཚོའི་ཚར་དུས་དེ་ལ་ཕོ་རོག་གི་ཞབས་ནས་ཡི་གེ་དེ་རག་ཡོང་དུས་ཡི་གེ་ནང་ལ་ཆི་ཟེར་ཡོད་རེད་ཟེར་ན་དེ་ན་ཁྱེད་གཉིས་གཟབ་གཟབ་བྱེད་དགོས་ས་རེད་མ་གཏོགས་ཕལ་ཆེར་སྲོག་འགྲོ་རྒྱུ་ཡོད་ས་རེད་ཟེར་ན། ད་སྒོ་ཤར་གནས་སྤོ་གི་ཁོ་གཉིས་ལ་བསམ་མདའ་དེ་འདྲ་ཅིག་འཕེན་བཞག་རེད། ད་ནི་ཁོ་གཉིས་ཀྱི་བསམ་བློ་བཏང་ཡོང་དུས་དེ་ལ་སྲིན་ལག་སྦྲག་མཁན་དེ་ན་རྫ་ར་སྦྲག་མཁན་ཁ་གཉིས་ཀྱི་ད་མི་མང་པོ་ཅིག་ཁོ་གཉིས་ཀྱི་བསད་བཞག་ལ་རེད་ལ་ཡ། བསད་བཞག་ལ་རེད། དེ་ན་ཁོ་གཉིས་ལ་ད་ལེན་པ་འདྲ་བོ་དེ་རྩ་བ་ཉིད་དང་པོ་བ་ལ་མ་རེད། དེ་འདྲ་ཡིན་དུས་དེ་ལ་ཁོ་གཉིས་སྲོག་དགོས་ལེ་གི་ཆ་ཅིག་དེ་འདྲ་ཅིག་ཡང་ལ་མ་རེད། དེ་ན་ད་གང་ལྟར་ཀྱང་ཕལ་ཆེར་སྲོག་འགྲོ་ལ་ཉེན་ཁ་འོང་ན་ཐན་ཏེ་ཁོ་གཉིས་ད་དེ་འདྲ་དོགས་པ་ཆེན་པོ་ཅིག་ལ་ཡིན་ན་ཁོ་གཉིས་གཉིད་མ་ཟད་པ་དེ་འདྲ་ཅིག་རེད་སོང་རེད། ད་ནི་སྣ་དཀར་རྩེ་རྫོང་ཟེར་འདྲ་ཡིན་ན་དྲང་པོ་དྲང་ཆེན་ཟེར་མཁན་གྱི་དེ་འདྲ་ཅིག་གི་མི་ཅིག་ཡིན་མ་ཡིན་རེད། རྫོང་དཔོན་དེ་འདྲ་ཡིན་ན་ད་རྫོང་དཔོན་དེ་ཁ་ཉིན་མོ་དེ་ལ་གནས་ཚུལ་ཐོག་དང་པོ་ཞིབ་འཇུག་ཟེར་ཡོང་པའི་གི་བརྒྱུད་རིམ་ཁྲོད་དུ་ན་ཁོ་འོ་མ་དེ་ལས་ཁོ་དེ་ཉིན་མོ་མེད་བསྡད་པ་དེ་ག་རེ་རེད་འདུག་རེད་ཟེར་ནས་དེ་ན་ཁོ་པར་རྒྱག་ལ་འགྲོ་སོང་པ་དེ་འདྲ་ཅིག་ཡིན་རེད། དུས་རྒྱུན་ལས་ཀ་དེ་འདྲ་ལ་འགན་མི་ཁུར་མཁན་ད་དེ་འདྲ་ཅིག་མི་ཞིག་རེད། མ་ཟད་པ་གི་ཁོ་རྒྱུ་རྫས་དཔལ་འབྱོར་ལ་ལྟ་འདུག་མཁན་གི་དེ་འདྲ་ཅིག་གི་མི་ཞིག་ཡིན་རེད། རྒྱུ་ལ་དགའ་འོང་དུས་དེ་ལ་དེ་ནི་ཁ་ཚན་གི་རྫ་ར་གི་སྦྲག་མཁན་དེ་ནི་སྲིན་ལག་སྦྲག་མཁན་ཁ་གཉིས་ཀྱི་ད་པ་དེ་ཡིན་ལོ། ད་དེ་སོགས་འདྲ་ཡིན་ན་ཁོ་གི་གཞུང་ཆེན་གཏོང་འགྲོ་གི་རེད། ད་དེ་མིང་ཕོག་སོང་ལ་རེད་ལ་མ་རྩ་བ་ཉིད་ནས་ད་བུ་མོ་ཅིག་མ་གཏོགས་མ་ལྷག་སོང་དུས་དེ་ལ། འོ་ཡ། ད་དེ་འདྲ་ཟིག་འགྲོ་གི་རེད། དེ་ནི་དེ་གི་ཐོག་ལ་དེ་གི་སེམས་ཁ་འདྲ་དང་མ་དགའ་ཡིན་ན་ཁོ་གཉིས་དེ་ཁྲིམས་ཐག་ལྗིད་མོ་ཅིག་བཅུག་ན་ད་ཁྱེད་ཚོ་གི་ལ་རེ་བ་དམར་གསོད་འདྲ་བོ་ཅིག་གཏོང་འདུག་ན་ཁོ་གཉིས་ཀྱི་དངོས་ཟོག་ཡོངས་སུ་རྫོགས་པ་དེ་ད་རྫོང་སེང་གི་ལེན་འགྲོ་ཅིག་ད་དེ་འདྲ་ཅིག་གི་འཆར་གཞི་རེ་གི་ལྐོག་གཡོ་ངན་ཇུས་བཟོ་དགོས་ན་འདྲ། ཁྲིམས་ལུགས་བཀའ་སློབ་བཟོ་དགོས་ན་འདྲ། ད་དེ་འདྲ་ཅིག་ཕར་འགྲོ་ཅིག་བྱས་སོང་དེ་ད་ཁོ་གཉིས་ཀྱི་མི་མང་པོ་ཅིག་བསད་ཡོད་ལ་རེད། དེ་ཡིན་དུས་དེ་ལ་ད་ཁོ་གཉིས་ལ་ཁྲིམས་ཐག་ག་རེ་བཅད་བཅད་དེ་འདྲ་ཅིག་ཡང་ཁོ་ཟ་གི་རེད། ཁོ་གཉིས་ལ་ཐོག་དང་པོ་ལེན་པ་མེད་རེད། དེ་ནི་ད་ལེན་པ་མེད་ན་ར་ད་དེ་སོགས་ཀྱི་སྐད་ཆ་རྩ་བ་ཉིད་ནས་མེད་འགྲོ་ཅིག་དེ་འདྲ་ཅིག་རེད་སོང་དེ། འོ་ཡ། ད་དེ་ལ་ཁོ་གཉིས་ཀྱི་ཐབས་ཤེས་ག་རེ་བཏང་ཡིན་རེད་ཟེར་འོང་ན་དེ་ན་དེ་ནས་ད་ལྷ་ས་གི་སྐུ་དྲག་ནད་པ་རྨས་མ་དེ་གི་ཕ་དེ་ལ་དེ་ནས་ཕྱག་ཏུ་འཕྲོག་དགོས་པ་ད་དེ་འདྲ་ཅིག་ཐབས་ཤེས་གཏོང་དགོས་ད་ཟེར་ནས་ཁོ་གཉིས་ཀྱི་དེ་འདྲ་ཅིག་མཛད་རེད། ད་དེ་ལ་ཕྱག་འཕྲོག་སོང་པ་ཡིན་ན་ད་ལྷ་ས་གི་སྐུ་དྲག་དེ་ནས་བཀའ་བློན་ལ་ཚིག་འགྲོ་ཅིག་བྱས་པ་ད་དེ་འདྲ་ཅིག་ཡིན་དུས་དེ་ལ་100%ཐམ་པ་གི་ཁོ་གཉིས་སྐྱོབ་ཐུབ་ཀྱི་རེད་ལ་ཡ། ཁོ་གཉིས་མ་མཐའ་ཆེ་དོ་ན་ད་ཁོ་གཉིས་ཀྱི་གནས་ཚུལ་དེ་དྲང་པོ་དྲང་རྐྱང་ཅིག་བཟོ་ཐུབ་པ་དེ་འདྲ་ཅིག་འོང་ལས་ད་100%ཐམ་པ་འཁོར་ལ་རེད། དེ་ནས་བཀའ་བློན་འདྲ་ཡིན་དེ་ན་ད་ཁོ་མི་ནི་དབང་ཆ་ཆེན་པོ་ཡིན་དེ་ན་ད་ནས་ཀ་སྣ་དཀར་རྩེ་རྫོང་ལ་གནས་ཚུལ་ག་རེ་ལྷག་སོང་ཁོའི་བུ་དེ། ད་ཁོ་གི་གཡོག་པོ་བཟོ་དགོས་ལ་མ་རེད་ནི་ཁོ་གི་དངོས་ཟོག་ཅི་ཡོང་གི་དེ་ལ་གནས་ཚུལ་ག་རེ་སོང་འོང་མིན་དེ་གནས་སྐབས་ཀྱི་ཧ་གོ་ལ་མ་རེད་ལ། ད་དེ་འདྲ་ལྷག་འདུག་དུས་དེ་ལ་ད་དེ་ན་མ་ཆ་ཅིག་བཀོག་ནས་གཏོང་ཐུབ་པ་ད་དེ་འདྲ་ཅིག་དགོས་ས་རེད་ཟེར་ན་དེ་ནི་ཁོ་གཉིས་ཀྱི་གྲོས་ཟེར་རེད། ད་གྲོས་ག་རེ་ཟེར་ཡོང་རེད་ཟེར་ན། དེ་ནི་སྒོ་ཤར་གནས་སྤོ་དེ་ད་གླ་ཆ་སྤྲད་འདུག་ན་འགྲོ་རོགས་བཟོ་དགོས་ལ་རེད། ད་ཁོ་གཉིས་ལ་དྲིས་འོ་དེ་ལ་ད་དེ་གི་ནང་དེ་ནི་ད་གྲི་གཉིས་ཐམ་པ་ད་སྲོག་ལན་ལ་འཁྱེར་རྒྱུ་ད་དེ་འདྲ་ཅིག་བསྐོར་འདུག་ན་དེ་ནི་འགྲོ་རོགས་བཟོ་དགོས་ལ་ད་དེ་འདྲ་ཟེར་ན་ཁོ་གཉིས་ཀྱི་གྲོས་དེ་འདྲ་ཅིག་ཟེར་རེད། དེ་ཟེར་ཡོང་དུས་དེ་ལ་ད་ཕོ་རོག་གི་ཞབས་ལ་ཡི་གེ་སྦྱར་བསྡད་ན་དེ་ན་ཡི་གེ་གི་ནང་ལོགས་ཅི་ཟེར་རེད་ཟེར་ན་ད་སྒོ་ཤར་གནས་སྤོ་ལ་རེ་བྱས་བསྡད་ན། ད་ནད་པ་རྨས་མ་ཁོ་ལྟ་བུ་འདྲ་ཡིན་ན་དེ་ན་དེ་ལྷ་ས་ནས་ད་སྐུ་དྲག་ཅིག་གི་བུ་ཡིན། ད་སྲས་སྐུ་ཞབས་ཚོ་ལ་ཡིན་ཁོའི་མིང་ངོ་མ་ལ། དེ་ནས་སྐུ་དྲག་གི་མིང་འདྲ་ཡིན་དེ་ན་ད་བཀྲས་རབ་ཚོ་ལ་རེད། ཨོ་ཡ། ད་སྐུ་དྲག་བཀྲས་རབ་ལགས་ལ་དེ་ནས་ད་ཡི་གེ་དེ་འཕྲོ་ལེ་རེད། མཚན་མི་གཉིས་ཀྱི་ད་ཁྱོད་བཟོ་ན་ཁྱོད་ཅིག་འགྲོ་རོགས་གྱིས། དེ་ནས་གླ་ཆ་དེ་ད་དེ་ཚོ་ཁྱོད་ལ་ག་རེ་དགོས་ན་ད་སྤྲད་ཆོག་ང་ཚོ་གི། དེ་འདྲ་ཡིན་དུས་དེ་ལ་ད་ཁྱོད་ནམ་ཉིན་མཚན་གཏོང་འདུག་ན་ད་ཉི་མ་གསུམ་གི་ནང་ཁྱོད་ལ་ཡ་ལྷ་ས་ནས་འཁོར་ཐུབ་པ་ད་དེ་འདྲ་ཅིག་བཟོ་ན་ཁྱོད་ཅིག་འགྲོ་རོགས་གྱིས་ན་མ་གཏོགས་དེ་ནས་ངེད་གཉིས་ཀྱི་ད་ཚེ་སྲོག་ལ་ཉེན་ཁ་ཡོད་བསྡད་པ་དེ་འདྲ་ཅིག་རེད་དེ་འདུག་ན་སྐུ་མཁྱེན་གསུང་མཁྱེན་ཐུགས་མཁྱེན་ཟེར་ན་ད་དེ་འདྲ་གི་རེ་བ་དེ་བྱས་ན་ད་ཡི་གེ་དེ་འདྲ་ཅིག་སྒོ་ཤར་གནས་སྤོ་ལ་སྤྲད་བཞག་རེད་ཁོ་གཉིས་ཀྱི། དེ་ནས་ཁོ་གཉིས་འདྲ་ཡིན་ན་ད་བཙོན་ཁང་གི་སྒོ་རྩ་ནས་བཙོན་སྲུང་གི་སྲུང་ཚན་ནས་བཟུང་འདུག་གི་ད་དེ་འདྲ་གི་བཙོན་པ་ཚབས་ཆེན་རང་བཞིན་ཅན་གྲོས་བཟོ་ལ་དོགས་པ་ཆེན་པོ་ཡོད་པ་འོ་ད་དེ་འདྲ་ཅིག་གི་ ལྗིད་མོ་ཅིག་ལ་འཇོག་སོང་། ད་དེ་དངུལ་འདྲ་ཡིན་དེ་ནི་སྒོ་རྩ་ནས་རྩ་བ་ཉིད་ནས་སོང་དགོས་མེད་རེད། བཙོང་མཁན་དེ་སྒོ་ནང་ཁོང་མར་བརྒྱབ་ཚར་དུས་ད་ཕྱི་ལོགས་ནས་གཟེ་མ་རྒྱག་འཇོག་རྒྱུ་རེད་ལ་ཡ། ད་དེ་འདྲ་ཕར་བརྒྱབ་ཚར་ནས་བཟུང་སྟེ་དེ་ནས་སྐྱོར་བཞག་རྒྱུ་ད་དེ་འདྲ་ཅན་ཡིན་རེད། ད་དེ་ནང་ལོགས་དེ་ནི་ཁྱི་སྐྱག་ཟེར་བ་བཙོང་པ་ཅན་ཡོད་ལ་རེད་ལ་ཡ། ད་དེ་འདྲ་ཡིན་ན་བཙོང་དགོས་མེད་རེད་རྩ་བ་ཉིད་ནས། ད་ནད་པ་རྨས་མ་དེ་འདྲ་ཡིན་ན་ལྷ་ས་ནས་རྒྱ་གར་ལ་ཚོང་རྒྱག་ལ་འགྲོ་མཁན་དེ་འདྲ་ཅན་ཡིན་སྲིད་དེ་ལ། ད་དེ་ཚོང་རྒྱག་རྒྱུ་གཅིག་པུ་མ་ཡིན་པ་གི་གནས་ཚུལ་ངོ་མ་དེ་འདྲ་ཡིན་ན། བརྩེ་དུང་གི་དོན་དག་ལ་ཁོ་འགྲོ་སོང་པ་དེ་འདྲ་ཞིག་རེད་འདུག་རེད། འོ་ཡ། ད་དེ་ག་འདྲ་རེད་འདུག་རེད་ཟེར་འོང་ན་དེ་ན། ད་ཁོ་སྲས་སྐུ་ཞབས་དེ་འདྲ་ཅན་ཡིན་དེ་ལ་ཡ། ད་ལྷ་ས་ནས་སྐུ་དྲག་གི་བུ་ཅིག་སྐུ་དྲག་གི་བུ་ཅིག་ཡིན་དུས་དེ་ལ་དེ་ནས་སྐུ་དྲག་ཕ་མ་གཉིས་ཀས་དེ་ནས་སྐུ་དྲག་གཞན་པ་ཅིག་གི་སྲས་མོ་ད་ཁོ་ལ་མནའ་མ་ཡོང་ཅིག་དེ་འདྲ་གི་བརྙན་ཐུང་རྒྱ་ཆེན་པོ་ཅིག་སྤེལ་འོང་ཅིག་དེ་འདྲ་ཅིག་ཟེར་རེད། དེ་འདྲ་ཟེར་འོང་དུས་དེ་ལ་ད་ཁོ་རང་ལོ་25ཡ་མ་ཅིག་ལ་བརྩིས་འོང་རེད། དེ་ན་ཁོ་གི་ད་དུང་མནའ་མ་དེ་ཚོ་ཡོད་རེད་མེད། དེ་ནས་དེ་འདྲ་ཟེར་དེ་ན་ཕ་མ་གཉིས་ལ་དེ་རྩ་བ་ཉིད་ནས་ཁོ་གི་ཁས་མ་ལེན་དེ་འདྲ་ཅིག་བཟོས་རེད། མ་ཟད་པ་གི་ཁོ་འདྲ་ཡིན་ན་དེ་ན་ད་དགའ་རོགས་གཞན་པ་ཅིག་འོ་ཟེར་ནས་དེ་འདྲ་ཕ་མ་གཉིས་ལ་སྐད་ཆ་བཤད་རེད། དགའ་རོགས་གཞན་པ་དེ་འདྲ་ཡིན་ན་ག་རེ་རེད་ད་ཟེར་ན་དེ་ན་ད་དཔོན་པོ་དེ་ཟེར་མཁན་གཡོག་མོ། མདོར་ན་སྤྲང་མོ་དེ་འདྲ་ཅིག་རེད་འདུག་རེད། ད་རྒྱུ་མེད་པ་བཟོ་དགོས་ལ་རེད། ད་ཆང་བཙོང་ནས་འགྲོ་འདུག་མཁན་ཅིག་དང་ཞོར་དུ་དེ་ནས་སྐུ་དྲག་དེ་ཟེར་མཁན་ད་ཅི་བཟོ་དགོས་ལ་རེད། ལས་ཀ་འདྲ་བོ་ཙག་ཙིག་ལས་འདུག་མཁན་དེ་འདྲ་ཅིག་གི་གཡོག་མོ་དེ་འདྲ་ཅིག་རེད་འདུག་རེད། འོ་ཡ། ད་དེ་རེད་འོང་དུས་དེ་ལ་དེ་ཕ་མ་གཉིས་ལྷག་པར་གི་སེམས་འཚབ་བསྡད་ན་དེ་ནས་ད་དེ་ལ་རྩ་བ་ཉིད་ནས་མོས་མཐུན་མ་བྱས་རེད་ཁ་ལ། དེ་ནས་ད་དེ་བརྙན་ཐུང་གི་དུས་ཚོད་དེ་འདྲ་ཡིན་ན་ད་དུས་ཚོད་མ་ཐོབ་ལ་གོང་ནས་ད་ལམ་སེང་གི་བཙན་པོ་གི་ད་ཅི་བཟོ་དགོས་ལ་རེད་བ། ཆང་ས་རྒྱག་ཅིག་ཅིག་ཟེར་བ་དེ་འདྲ་ཅིག་རེད་འདུག་དེ་ཟེར་འོང་དུས་དེ་ལ་སྲས་སྐུ་ཞབས་དེ་ཕ་མ་གཉིས་ཀྱི་མ་རེད་ས་ནས་བྲོས་བསྡད་ན། དེ་ནས་ཆོག་སོང་པ་དེ་འདྲ་ཅིག་རེད་འདུག་ཁོ་ད་ཐོག་དང་པོ་དེ་རྒྱལ་རྩེ་ལ་འགྲོ་འགྲོ་རེད། རྒྱལ་རྩེ་ལ་འགྲོ་འགྲོ་ནས་མཚོ་རྒྱལ་དེ་ན་བསྡད་ན་ད་ཁོ་གཉིས་ཡང་ན་མཉམ་ལ་དེ་ན་འདུག་ཡང་ན་ཁོ་གཉིས་ད་རྒྱ་གར་རིགས་ལ་སོགས་པ་གཞན་པ་ཅིག་ལ་ཕར་བྲོས་འགྲོ་ན་འདུག་རྒྱུ་ད་ཡིན་ན། ད་མདོར་ན་ཁོ་མཚོ་རྒྱལ་འཚོལ་ལ་འགྲོ་རྒྱུ་ད་དེ་འདྲ་ཅིག་ཡིན་རེད། གལ་སྲིད་ཀྱི་མཚོ་རྒྱལ་མ་རྙེད་ན་དེ་ནས་ཁོ་རྒྱ་གར་ལ་འགྲོ་འགྲོ་ཚོང་རྒྱག་འདུག་ན་དེ་ནས་ག་རེ་དགོས་དེ་ད་ལས་ཆ་ཞིག་ད་དེ་འདྲ་ཅིག་ཡིན་ས་བོ་རེད། དོན་ངོ་མ་ངོ་མ་འདྲ་དེ་ཡིན་ན། འོ་ད་འབྲུག་རྒྱལ་རྫོང་འདུག་རྒྱུ་དེ་གས་རྒྱལ་རྩེ་རྫོང་ནས་ལྷ་ས་ལ་དངོས་ཟོག་གལ་ཆེན་ད་དེ་འདྲ་ཅིག་གྲིབ་བརྒྱད་ལ་འགན་ནས་མ་སྐྱེལ་འགྲོ་དགོས་རྒྱུ་དེ་འདྲ་ཡིན་ན་དེ་ན་ད་མི་ནི་སྲས་སྐུ་ཞབས་ཀྱི་ད་བརྙན་ཐུང་ཁ་ལ་ད་ཁོ་དེ་པ་གི་དངོས་ཟོག་དེ་འདྲ་ཅིག་ཡིན་འདུག་རེད། གལ་སྲིད་ཀྱི་འབྲུག་རྒྱལ་དེ་གི་ལམ་སྣེ་ནས་དངོས་ཟོག་དེ་མགོ་ཐོན་ལམ་འགྲན་རེད་ན་ད་ལྷ་ས་ལ་མ་སྐྱེལ་ཐུབ་ཀྱི་བ་ཡིན་དུས་སྟེང་ན་ད་ཆང་ས་གི་མཛད་སྒོ་དེ་རྩ་བ་ཉིད་ནས་བརྗེད་དུས་མེད་པ་ད་དེ་འདྲ་ཅིག་ཆགས་སོང་རེད། ད་སྲས་སྐུ་ཞབས་དེ་དེ་བར་ནས་དེ་ནས་ལམ་སེང་གི་ད་ཁོ་རང་བརྩེ་དུང་གི་དབང་གིས་བྲོས་བྱོལ་ལ་འགྲོ་སོང་པ་ད་དེ་འདྲ་ཅིག་ལམ་སྣེ་ནས་གནས་ཚུལ་ལྷག་སོང་དུས་དེ་ལ་ད་དེ་དངོས་གནས་བཟོ་དགོས་ལ་རེད་བ། ལས་བན་བཟོ་དགོས་ན་འདྲ། དེ་ནས་གཏམ་གྱི་ལྟེ་བན་རེད་ཀྱི་ད་ཁོང་སེང་གི་གཡོག་པོ་བཟོ་དགོས་ན་འདྲ། འབྲུག་རྒྱལ་དེ་གི་དེ་ནས་བཅུག་སོང་པ་བཟོ་དགོས། འོ་ཡ། ད་ཁོ་གཉིས་ཀས་སྲོག་འགྲོ་ལས་ཀྱི་དོགས་པ་དེ་འདྲ་ཅིག་འོང་དུས་དེ་ལ་དེ་ནས་ཐབས་ཤེས་བཏང་བསྡད་ན་ད། ཕོ་རོག་གི་ཞབས་ལ་ཡི་གེ་སྦྱར་དེ་ན་སྒོ་ཤར་གནས་སྤོ་དེ་ལ་རེ་བྱས་དེ་ནས་ད་འགྲོ་རོགས་ཅིག་མཛད་ནས་ད་ཉི་མ་ལྷ་ས་ལ་ཅི་ཟེར་དགོས་ལ་རེད། སྲས་སྐུ་ཞབས་ཀྱི་ཡབ་རྒན་དེ་ནས་སྐུ་དྲག་ད་སྤྲེལ་རབ་རྫོང་དུ་གྱུར་དེ་ལ་ཆ་རྒྱག་རོགས་ཅིག་དེ་འདྲ་ཅིག་མཛད་ཡོད་པ་མཚམས་ད་དེ་འདྲ་ཅིག་ལ་ཁེལ་དེ་ལ་ད་དེ་འགྲོ་རོགས་ཟེར་ཡོང་མེད་དེ་ཁོ་གཉིས་ཀྱི་རྩ་བ་ཉིད་ནས་ཧ་གོ་ལ་མ་རེད་ལས། ཁོ་གཉིས་འདྲ་ཡིན་ན་ད་བཙོན་ཁང་ནང་ལ་དམ་པོ་བྱས་ཟེར་ན་རྩིས་ཞོག་ལ་རེད། དེ་ནས་བཙོན་སྲུང་གི་སྒོ་སྲུང་ཐོག་ལ་རེད། དེ་ནས་ཕྱི་ལོགས་ཀྱི་གནས་ཚུལ་ཚང་མ་ཧ་གོ་ལ་མ་རེད་ལས། ད་དེ་སང་ཉིན་མོ་གི་ཞོགས་ཀ་དེ་ལ་དེ་ནས་ཁོ་གཉིས་ལ་ཟ་མ་སྐྱེལ་འོང་དུས་དེ་ལ་ད་སྒོ་ཤར་གནས་སྤོ་གི་འདུག་རོགས་དེ་བརྩིས་འདུག་རེད། ནག་མོ་དེ། དེ་ནས་ཁོ་བརྩིས་མེད་རེད། ད་དེ་འདྲ་ཡིན་དུས་དེ་ལ་དེ་ནས་ད་འབྲུག་རྒྱལ་གྱི་ཟ་མ་མར་ལེན་ཞོར་ལ་ད་སྐད་ཆ་ཅིག་དྲིས་རེད། དེ་ནས་ཁ་ཚན་གྱི་ཡི་གེ་དེ་མཐོང་དུས་ད་འགྲོ་རྒྱུ་རེད་དུས་དེ་འདྲ་ཅིག་མཛད་རེད་དུས་དེ་ལ་ད་ནག་མོ་དེ་གི་ཆབ་ཚན་བཤད་འོང་རེད། ཁྱེད་གཉིས་ཀྱི་ཡི་གེ་དེ་མཐོང་བསྡད་ན་དེ་ནས་ད་ཅི་ཟེར་དགོས་ལ་རེད་བ། དེ་གི་མཚམས་དེ་ནས་སྒོ་ཤར་གནས་སྤོ་དེ་ད་ཉི་མ་ལྷ་ས་ལ་ཁྱེད་གཉིས་ཀྱི་དོན་དག་ཆ་རྒྱག་ལ་དེ་ནས་སོང་ཚར་དེ་ད་སྤྲེལ་ཅིག་བྱུང་སྤྲེལ་ཅིག་ཁྲིད་བསྡད་ན་དེ་ནས་དེ་འདྲ་བས་ན་ཆོག་དེ་ཟེར་ནས་ད་དེ་ནས་སྐད་ཆ་བཤད་འོང་རེད། ད་དེ་བཤད་འོང་དུས་དེ་ལ་དེ་ནས་ཁོ་གཉིས་བློ་སྐྲག་མོ་ཅིག་བསྡད་ནས་ད་ཅི་ཟེར་དགོས་ལ་རེད་བ། ལྷོ་འདྲ་པ་ད་དེ་འདྲ་ཅིག་རེད་རེད། རེད་རེད་དེ་ནས་འོང་ཅན་ལ་དེ་ནས་ད་ལྷ་ས་ནས་ཡར་ཉི་མ་ཏོག་ཙམ་ཅིག་ཚང་ནས་ཁོ་དེ་རྩ་བ་ཉིད་ནས་ཧ་མ་གོ་བ་ད་དེ་འདྲ་ཅིག་རེད་འོང་དུས་དེ་ལ་དེ་གཉིས་ཀྱི་བར་དེ་ནས་སྣ་ཁ་དེ་རྫོང་སེང་འདྲ་ཡིན་ན་ད་ལས་ཀ་ཡག་པོ་མི་ལེན་མཁན་དེ་འདྲ་ཅིག་ཡིན་དུས་ལམ་སེང་གི་སྲོག་འགྲོ་ལས་དོགས་པ་ད་དེ་འདྲ་ཅིག་ཁོ་གཉིས་ད་རུང་མུ་མཐུད་ནས་དོགས་པ་ཡོད་བསྡད་པ་དེ་འདྲ་ཅིག་རེད་འདུག་རེད། དེ་ཡིན་དུས་དེ་ལ་ད་ཁོ་གཉིས་ཀྱི་སྤྲུལ་ག་རེ་ཟེར་རེད་ཟེར་ནས་དེ་ནས་ད་འགྲུལ་པ་རྨས་མ་དེ་འདྲ་ཡིན་ན་བླ་རྒན་ཁ་ལ་རྨས་སྐྱོན་ཆེན་པོ་གོ་ལ་རེད་ལས། འོ་ཡ། ད་དེ་མ་ཐག་ད་ལམ་སེང་གི་ཤི་འགྲོ་ས་དང་ས་མི་འདྲ་བཟོ་རྒྱུ་ཡིན་ན་ནི་ད་ཁོང་གཉིས་ཅི་ཟེར་དགོས་ལ་རེད་བ། རྨས་སྐྱོན་གྱི་འོག་ནས་ཤི་འགྲོ་རོགས་ཟེར་ན་དེ་ནས་སྣ་ཁ་ཚེ་རྫོང་ཁོག་སེང་ལ་ད་དགོས་རྒྱུ་དགོས་རྒྱུ་དེ་འདྲ་ཅིག་ཡིན་དུས་དེ་ལ་གསོ་རྒྱུ་དེ་འདྲ་ཡིན་ན་ནམ་རྒྱུན་བཟོ་རོགས་ཟེར་ལས་ཀྱི་ད་ཅི་ཟེར་དགོས་ལ་རེད་བ། ཁོ་གཉིས་ཀྱི་རེ་བ་བཟོ་དགོས་ལ་རེད་བ། འཆར་གཞི་བཟོ་དགོས་ན་འདྲ་ད་དེ་འདྲ་ཅིག་ཕན་ཡོང་ཟེར་ནས་འཆར་གཞི་དེ་འདྲ་ཅིག་འཐེན་རེད། ད་དེ་འདྲ་ཅིག་ཟེར་ཡོང་དུས་དེ་ལ་ད་ཁོ་གཉིས་དེ་འདྲ་ཅིག་གི་ཅི་ཟེར་དགོས་ལ་རེད་བ། ད་ན་བཟའ་ཟེར་མི་འདྲ་མཛད་དེ་ན་དེ་ནས་ཚབས་ཆེན་རེད་འདུག་མཛད་དེ་ན་ད་ནད་པ་རྨས་མ་དེ་འདྲ་ཡིན་ན་ད་བཙོན་ཁང་ནང་ནས་ཉལ་དེ་ནས་འབྲུག་རྒྱལ་དེ་གི་ད་ནད་པ་རྨས་མ་དེ་ད་ཚབས་ཆེན་དེ་འདྲ་ཅིག་གི་ནད་པ་རེ་ལ་འབྱོར་ནས་དེ་ནས་ཚད་པ་བརྒྱབ་ན་ད་མདང་དགོང་འདྲ་ཡིན་ན་ཕལ་ཆེར་ཤི་ཚར་དུས་བསམ་ནས་དེ་འདྲ་ཅིག་ཟེར་དེ་དེ་རིང་འོང་ཀྱང་དབུགས་ད་ད་དོ་དགོང་ད་དབུགས་ཐག་མི་ཐག་ཤེས་ས་མི་གདའ། ད་ཕལ་ཆེར་ཤི་འགྲོ་ས་རེད་ཡ། དེ་ཡིན་དུས་དེ་ལ་རྫོང་སེང་ལ་ཡ་ཅི་ཟེར་དགོས་ལ་རེད། སྙན་སེང་འདྲ་བོ་ཅིག་ཞུ་རོགས་གྱིས་མཛད་དེ་ན་ད་བཙོན་སྲུང་ལ་དེ་འདྲ་ཅིག་བཤད་རེད། ད་ནི་བཙོན་སྲུང་གིས་ཡ་རྫོང་སེང་ལ་སྙན་སེང་དེ་འདྲ་མུ་མཐུད་ནས་ཞུས་སོང་རེད། ཆ་ཐེངས་མ་གཅིག་གཉིས་ཤིག་བརྒྱབ་ད་དེ་འདྲ་ཅིག་ཟེར་རེད། དེ་ནས་སྤྱིར་བཏང་འདི་ཚོ་དགོན་དེ་ནས་ནད་པ་རྨས་མ་དེ་བླ་རྒན་ཁ་ལ་རྨས་སྐྱོན་རེད། འོ་ལ་རེད། དེ་ནས་ད་རྨས་སྐྱོན་དེ་འདྲ་ཡིན་ན་སྔོན་ནས་སྒོ་ཤར་གནས་སྤོ་ལགས་ཀྱིས་ཅི་ཟེར་དགོས་ལ་རེད་བ། ད་གླ་རྩི་གི་ཁུ་བ་དེ་འདྲ་བསྐོལ་ད་དེ་འདྲ་གི་སྨན་བཅོས་ལ་བརྟེན་དེ་ནས་ཁོ་ཡར་དྲག་བཞིན་པ་ག་དེ་འདྲ་ཅིག་རེད་འོ་རེད། སྔོན་ནས་འདྲ་ཡིན་ན་ཁོ་སྲོག་འདྲ་མེད་པ་ད་དེ་འདྲ་ཅིག་རེད་དེ་ཟེར་དེ་ལས། དེ་ཡིན་དུས་དེ་ལ་ད་མུ་མཐུད་ནས་འགྲོ་དགོས་ན་འདྲ་ད་རྨ་དེ་ཚོ་ཡར་དྲག་བཞིན་པ་དེ་འདྲ་ཅིག་ཡིན་རེད་མ་གཏོགས་པ་གི་ཅི་ཟེར་དགོས་ལ་རེད། གནས་ཚུལ་ཚབས་ཆེན་དེ་འདྲ་རྩ་བ་ཉིད་ནས་རེད་མེད་རེད། མེད་ན་ཡང་ད་ཁོ་གཉིས་ཀྱི་བློ་ཐབས་དེ་འདྲ་ཅིག་བྱས་ནས་ད་བསྡད་ཡོད་རེད། འོ་ཡ། དེ་ནས་ད་དེ་འདྲ་བས་ནས་སྒུག་བསྡད་པའི་མཚམས་ནས་དེ་ནས་ཉི་མ་གསུམ་གི་རྗེས་སུ་ནས་དེ་ནས་ད་སྐུ་དྲག་སྤྲེལ་རབ་ དེ་དེ་ནས་སྣ་དཀར་རྩེ་རྫོང་ལ་འབྱོར་རོང་རེད། དེ་ནས་དེ་འབྱོར་རོང་དུས་དེ་ལ་ད་ཁོ་དབང་ཆ་མཐོན་པོ་ཅིག་ཡིན་དེ་ལ་དེ་ནས་ཁོ་གི་ཞིབ་འཇུག་བཟོས་ད་ཁྱེད་ཚོ་གི་ལ་རེད་བ། མུ་མཐུད་ནས་བརྟག་དཔྱད་འདྲ་བཟོས་དེ་འདྲ་བཟོས་ཡོང་དུས་དེ་ལ་ད་རྫ་རབ་སྦྲ་ཁན་དེ་ནས་སྲིན་ལག་སྦྲ་ཁན་ཁག་གཉིས་ཀའི་དོན་རྐྱེན་དེ་གི་དཔང་རྟགས་འདྲ་བོ་དེ་མེ་ལི་བཟོས་ཚར་ནས་ད་དེ་འདྲ་ཀྱི་སྣ་དཀར་རྩེ་རྫོང་ཟེར་གི་ལས་འདུག་རེད། མེ་ལི་ག་འདྲ་ཟེར་སོང་པ་རེད་ཟེར་ནས་དེ་ན་ད་ཧ་ན་གི་གནས་ཚུལ་ལྷག་ཏུ་སོང་པ་ཚང་མ་དེ་ཕར་ཚུར་ཁྱེད་ཚོ་གི་ལ་ར་གཙང་སྦྲ་འདྲ་བོ་ཅིག་ཟེར་ཚར་ནས་ད་རོ་རུས་ཆག་དེ་ཡིན་ན་དངོས་ཟོག་ཚང་མ་དེ་མར་རྒྱ་མཚོ་ལ་བསྡུས། དེ་ནས་ཁྱེད་ཚོ་གི་ལ་རེད་བ་ད་ཧ་ན་ལྷག་དེ་ཚོ་གི་ཁང་པ་དེ་ཚོ་འདྲ་ཡིན་ན་ད་རྩ་བ་ཉིད་ནས་མ་སོང་བདག་པོ་མ་བརྒྱབ་བསྡད་ན་དེ་ནས་ཁྱེད་ཚོ་གི་ལ་རེད་བ་ད་ས་ཆ་གཞན་པ་གི་མི་ཐམས་ཅད་ཀྱི་ཐོག་སུན་ཐུབ་འདྲ་བྱས་བསྡད་ན་ཁང་པ་དེ་ཚོ་འདྲ་ཡིན་ན་ད་བཤིག་རྒྱུ་རེད་གཏོར་རྒྱུ་འོ་ལ་སོགས་པ་དེ་འདྲ་ཅིག་ཟེར་ཚར་ནས་ད་ཞིབ་འཇུག་སྲིད་དཀའ་མོ་ཅིག་ད་དེ་འདྲ་ཅིག་གི་དཔང་རྟགས་མེད་པ་དེ་འདྲ་ཅིག་བཟོས་ཚར་ནས་བསྡད་འདུག་རེད། དེ་ནས་ད་མུ་མཐུད་ནས་དེ་འདྲ་ཅིག་ཟེར་ཡོང་མཚམས་དེ་ལ། ད་རྫོང་སེང་གེ་གཉེར་པ་ལགས་ཚོ་ལ་རེད། ད་དེ་ཉིན་གྱི་མགོ་ནས་གཞུག་ལ་ལྟ་གནང་གི་དེ་འདྲ་ཅིག་འུ་ཐི་ལ་ཨོ་ཡ་ད་དེ་ཅུང་ཟད་རེ་སྐྲག་སོང་། ད་རྒྱུ་མཚན་ཆི་རེད་ཟེར་འོང་དེ་ལ་སྣ་དཀར་རྩེ་རྫོང་ཁོངས་སེང་གེ་ད་ལས་ཀ་ཡག་པོ་ཅིག་ལས་མེད་པ་དེ་འདྲ་ཅིག་ཁོ་གི་ད་ཤེས་ཡོད་ལ་རེད་ལ། དེ་ནས་ཁོ་འདྲ་ཡིན་དེ་ད་གཉེར་པ་ཡིན་རེད། དེ་ནས་འོང་ཅིག་གི་རྫོང་གི་རྫོང་དཔོན་དེ་འདྲ་ཅིག་དབང་ཆ་འོག་པ་དེ་འདྲ་ཅིག་མིན་ཚར་སོང་དུས་དེ་ལ་ཐབས་ཤོག་ལས་ཀ་དེ་ད་ཡག་པོ་ཅིག་འོང་རྒྱུ་མ་རེད་བསམ། དེ་ནས་དེ་ནས་ཁོ་གི་ཁྱེད་ཚོ་ལ་རེད་བ་ད་ཡིག་ཆ་དེ་ནས་དེ་ནས་དཔང་རྟགས་དེ་ཚོ་ཚང་མ་དེ་ཉར་ཚགས་བཟོས་ནས་ཁོ་གི་དེ་འདྲ་གང་ལ་གང་འཚམ་ཅིག་ཟེར་འདུག་རེད། དེ་ཡིན་དུས་དེ་ལ་ད་སྐུ་ཞབས་བཀྲས་རབ་ལགས་ཀྱིས་དེ་ནས་བཀའ་ཞབས་ཟེར་བཞིན་པ་སྐབས་ད་དེ་འདྲ་ཅིག་ཡིན་དུས་དེ་ལ་དེ་ནས་མཚན་ལ་སོང་བསྡད་ན་ད་གཉེར་པ་ལགས་དེ་གི་ལྐོག་ནས་དེ་ནས་ད་ཡིག་ཆ་དེ་ཚོ་ཚང་མ་དེ་བཀྲས་རབ་ཀྱི་ལག་ལ་སྤྲད་དེ་ནས་ད་དེ་འདྲ་ཅིག་གི་ད་ཁྱེད་ཚོ་གི་ལ་རེད་བ་ཁོ་སེང་གེ་ལས་ཀ་དེ་སྐབས་ཕེ་ཚོ་གི་ལ་ཨེ་རེད་བ་སྣ་དཀར་རྩེ་རྫོང་སེང་གེ་ད་རྫོང་དཔོན་བསམ་འཕེལ་དེ་གི་ལས་ཀ་དེ་ཨོ་ཡ་ད་དེ་འདྲ་ཅིག་ཟེར་བཞག་རེད། གཉེར་པ་ལགས་དེ་གི་དེ་ནས་དེ་འདྲ་ལ་བརྟེན་བསྡད་ན་དེ་ནས་ལས་ཀ་ལས་སྟབས་བདེ་མོ་དེ་འདྲ་ཅིག་སོང་སོང་དེ་དེ་ནས་སྐུ་དྲག་བཀྲས་རབ་ལགས་ཀྱིས་ད་དེ་ཚོ་མར་ཆ་དེ་ལྷ་ས་ལ་བསྐོར། ཨོ་ཡ་ད་དེ་འདྲ་ཅིག་ཟེར་བསྡད་ན་དེ་ནས་ཡར་མར་གོ་བརྡ་གཏོང་བསྡད་ན་ད་མདོར་ན་སྣ་དཀར་རྩེ་རྫོང་དཔོན་བསམ་འཕེལ་རྫོང་དུ་ཀྱི་དེ་དེ་ལྷ་ས་ལ་སྐད་འགོག་བཟོས་བསྡད་ན་དེ་མཚམས་ནས་འདི་ཚོ་དགོས་ན་དེ་ནི་ད་གོ་གནས་འཕེན་སོང་པ་ད་དེ་འདྲ་ཅིག་གནས་ཚུལ་ལྷག་སོང་དེ། ཨོ་ཡ་ད་དེ་མཚམས་དེ་ནས་འདི་ཚོ་དགོས་ན་དེ་ནི་དེ་ནས་འབྲུག་རྒྱལ་དེ་དེ་ན་ནད་པ་རྨས་མ་ཚོ་དགོས་ན་འདྲ་སྲས་སྐུ་ཞབས་གཉིས་ཀ་ད་བཙོན་ཁང་ནས་བཙོན་གྲོལ་བཏང་ནས་ད་དེ་ནས་མར་ཁྲིད་འགྲོ་རྒྱུ་དེ་འདྲ་ཅིག་བྱུང་སོང་དེ། ཨོ་ཡ་ད་དེ་མར་ཁྲིད་ཀྱི་སོང་ཚར་དུས་དེ་ལ་མཚོ་རྒྱལ་དེ་ངོ་ཐོག་ནས་ཆང་ས་རྒྱག་རྒྱུ་སོང་པ་རེད་དམ། ཡང་ཡིན་ན་སྐུ་དྲག་གཞན་པ་རེ་གི་བུ་མོ་མནའ་མ་ལ་སོང་ཅིག་ཟེར་བསྡད་པ་དེ་ཆང་ས་རྒྱག་པ་རེད་ཟེར་ན་དེ་ན་ད་དེ་སོགས་ཀྱི་སྐོར་ལ་གནས་ཚུལ་མང་པོ་ཅིག་ཡོད་བསྡད་པ་དེ་འདྲ་ཅིག་རེད་འདུག་ཨོ་ཡ་ད་དེ་ག་རེ་ཟེར་པ་རེད་འདུག་ཟེར་ན་དེ་ན་ད་དེ་ཉིད་སྲས་སྐུ་ཞབས་དེ་ད་བྲོས་འགྲོ་དགོས་ཀྱི་རྩ་བ་འདྲ་དེ་ད་སྐུ་དྲག་གཞན་པ་གི་སྲས་མོ་དེ་ཡོང་གི་འདུག་བསམ་སྟེ་ད་ཁོ་བྲོས་དེ་ལ་ཡ་ད་དེ་ཡོང་འོང་ཁ་ནས་བྲོས་བཞག་པ་དེ་འདྲ་ཅིག་རེད་མི་འདུག་ཡོང་འོང་ཉིན་མོ་དེ་ལ་བྲོས་སོང་དེ་ཁོ་ད་སྲས་མོ་དེ་འདྲ་ཡིན་ན་དེ་ན་ད། སྤྱིར་བཏང་གི་ཐག་བཅད་བཞག་པ་དེ་ཡིན་ན་དེ་ནི་སྐར་མ་དེ་ནི་ད་དེ་ཚོ་ཁྲིག་ཁྲ་ཡིན་ཟེར་བཞག་པ་གི་དུས་ཚོད་ལ་སྒུག་མ་ཐུབ་ནས་ཕ་མ་གཉིས་ཀྱི་དོགས་པ་ཟ་བསྡད་ན་མཚོ་རྒྱལ་མཉམ་ལ་ཤོར་འགྲོ་ལོ་བསམ་བསྡད་ན་དེ་ནི་དུས་ཚོད་དེ་སྔ་བཅད་བསྡད་ན་ད་ཆང་ས་རྒྱག་འགྲོ་པ་དེ་འདྲ་ཅིག་རེད། དེ་ལས་ཨོ་ཡ་ད་དེ་ཁོ་བྲོས་འགྲོ་ཉིན་མོ་དེ་ལ་ད་ཁྲིད་འོང་ཁོ་རེད། སྲས་མོ་དེ་ཡར་ཁྲིད་འོང་ནས་དེ་ནི་ཁོ་བྲོས་སོང་པ་ད་དེ་ནི་ཉི་མ་གཅིག་ལ་ཏག་ཏག་ཁེལ་སོང་དེ། དེ་ནི་དེ་འདྲ་ཁེལ་འོང་དུས་དེ་ལ་ད་སྐུ་དྲག་གཞན་པ་གི་སྲས་མོ་ཁོང་ཚོ་གི་མནའ་མ་ཞོག་འདུག་རྒྱུ་དེ་འདྲ་ཡིན་ན་ད་ཕ་ཆང་ལ་ཡི་གུ་ལ་ཅི་ཚ་མེད་པ་ད་དེ་འདྲ་ཅིག་རེད་འདུག་རེད། མ་ཟད་པ་གི་ཁོང་ཚོ་ལ་བུ་གཞན་པ་ཅིག་ཡོད་རེད། ད་རུང་ད་སྲས་སྐུ་ཞབས་ཀྱི་འོ་མ་ཅིག་ཡོད་རེད། ད་དེ་གི་མཉམ་དུ་སྨྱོས་བསྡད་ན་དེ་ནི་སྲས་སྐུ་ཞབས་དེ་བོའུ་ཏི་ལ་སོགས་པ་གི་སྐད་ཆ་རྩ་བ་ཉིད་ནས་ཕྱི་ལོགས་ལ་མ་བཀྲམ་བསྡད་ན་ད་ཁོང་ཚོ་གི་གསང་བ་གི་ངན་ལ་ད་དེ་འདྲ་ཅིག་བསྡད་བསྡད་པ་སྐབས་དེ་འདྲ་ཅིག་རེད་འདུག་རེད། ད་སྐུ་དྲག་བཀྲས་རབ་ལགས་ཀྱིས་དེ་ནི་ད་ཇོ་བོ་རྫོགས་དགོས་ན་འདྲ་ད་དེ་སྟབས་བདེ་མོ་དེ་འདྲ་ཅིག་གི་ཐག་ཆོད་དེ་འདྲ་རེད་འོང་དུས་དེ་ལ་དེ་ནི་ཁོ་གི་གཡོག་པོ་རྫོགས་དགོས་ན་འདྲ་ད་འབྲུག་རྒྱལ་དེ་དེ་ནི་ཁོ་གི་བུ་ད་སྲས་སྐུ་ཞབས་དེ་ཉིད་མར་ལྷ་ས་ལ་ཁྲིད་ཀྱི་དེ་འདྲ་ཅིག་ཟེར་རེད། དེ་ཟེར་འོང་དུས་དེ་ལ་ད་སྲས་སྐུ་ཞབས་ཁོ་ལྷ་ས་ལ་མར་འགྲོ་རྒྱུ་མ་ཡིན། ཡར་རྒྱལ་རྩེ་ལ་ད་རུང་མུ་མཐུད་ནས་འགྲོ་རྒྱུ་ཡིན། རྒྱལ་རྩེ་ལ་ཁོ་གི་ད་དགའ་རོགས་རྫོགས་དགོས་ན་འདྲ་དེ་མཚོ་རྒྱལ་དེ་འོ་ལ་རེད་ཟེར་ནས་ཁོ་ལ་གཡོག་པོ་ལ་གཞན་པ་གི་བཤད་དགོས་ཡ་དེ་ཡིན་དུས་དེ་ལ་ཁོ་མུ་མཐུད་ནས་ཡར་འགྲོ་རྒྱུ་ད་དེ་འདྲ་ཅིག་རྫོགས་ནས་ཤོག་རེད། ཕ་རྒན་བཀྲས་རབ་ཀྱིས་དེ་ནས་ག་རེ་མཛད་རེད་ཟེར་ནས་དེ་ནས་ད་སྲས་སྐུ་ཞབས་མཆོག་གི་མ་ནི་ན་དོ་ལ་རེད་མཛད་རེད། དེ་ན་དོ་འོ་འོ་རེད། ད་དེ་ཆ་ན་སོང་རེད་མཛད་ནས་དེ་ནས་ད་སྲས་སྐུ་ཞབས་དེ་གློ་བ་ལ་བུད་ནས་གར་སོང་མེད་ལས་ད་ཤི་ལི་གི་རོ་སོང་ནས་གི་མི་དེ་འདྲ་མེད་པ་དེ་འདྲ་ཅིག་རེད་འོང་དུས་དེ་ལ་ད་ཁོང་ཚོ་གི་སྤྲང་མོ་ཉོ་བཞག་རེད། དེ་ལྷ་ས་ལ་ཡིན་ད་དེ་སོང་ནས་དེ་ནས་རྩ་བ་ཉིད་ནས་རྩ་མ་ཆོད་ཧ་མ་གོ་ད་དེ་འདྲ་ཅིག་རེད་དེ་རེད། དེ་ནས་བུ་བུད་སོང་པ་གི་སྡུག་བསྔལ་ལ་བརྟེན་བསྡད་ན་ན་ནི་ཉེ་ས་ནས་ལ་རྒྱབ་ད་དེ་འདྲ་ཅིག་རེད་འདུག་རེད། ཨོ་ཡ་རྩ་ནས་དེ་རེད་དོ་ལ་རེད་ཟེར་མ་དེ་དེ་འདྲ་ཅིག་ན་དོ་ལ་རེད་ཟེར། གཉིས་ནས་རྫོགས་དགོས་དེ་ནས་མཚོ་རྒྱལ་དེ་ད་ག་ཡོད་ག་ནས་དེ་དངོས་པོ་བཤད་དུ་དགོས་ལས་ད་དེ་འདྲ་ཅིག་སོང་སོང་རེད། རྒྱལ་རྩེ་ལ་རྩ་བ་ཉིད་ནས་འོ་ལ་མ་རེད་ཟེར། ག་ན་འོ་ལ་རེད་ཟེར་ན་ད་ལྷ་ས་གི་ཉེ་ས་ཅིག་ལ་ཕྱུགས་ས་དགོན་པ་ཚོ་ལ་རེད་འོ་ལ་རེད། ད་དེའི་ནང་ལོགས་དེ་ན་དེ་ནས་ཨ་ནེ་རྒན་མ་ཇོ་རྒན་མ་ཅིག་ལ་ད་བཅོལ་ཡོད་དེ་ན་བཞག་ཡོད་ལ་རེད། མ་གཏོགས་གི་ད་རྒྱལ་རྩེ་ལ་འགྲོ་སོང་ན་ཆོག་རྩ་བ་ཉིད་ནས་ད་མཚོ་རྒྱལ་དེ་འོ་ལ་མ་རེད། དེ་འདྲ་ཡིན་དུས་དེ་ལ་ཐོག་དང་པོ་མར་ཆང་ལ་འགྲོ་ནས་དེ་ང་ཚོ་བྲོས་བཟོ་བྱས་དེ་ནས་ད་ཕ་རྒན་གི་དེ་འདྲ་སློབ་གསོ་རྒྱབ་བཟོ་དགོས་ན་འདྲ་གོ་བརྡ་དེ་འདྲ་ཅིག་སྤྲད་རེད། དེ་སྤྲད་འོང་དུས་ལ་བརྟེན་བསྡད་ན་དེ་ནས་འབྲུག་རྒྱལ་དེ་ཁྲིད་དེ་ན་ད་སྲས་སྐུ་ཞབས་ཁོ་མར་ལྷ་ས་ལ་སོང་རེད། ལྷ་ས་ལ་སོང་འོང་དུས་དེ་ལ་ད་ཁོང་ཚོ་འདྲ་ཡིན་ན་དེ་ནས་ཁང་བ་ཡིན་ན་འདྲ་ད་གཡོག་པོ་ལ་ཡིན་ན་འདྲ་རྒྱུ་ཁར་རྒྱ་ཡིན་ན་འདྲ་ད་ནི་ཁྱེད་ཚོ་གི་ལ་ད་འབྲུག་རྒྱལ་དེ་ཧ་ལས་འགྲོ་གི་ལ་མགོ་གས་འགྲོ་གི་ལ་ད་དེ་འདྲ་བློ་ཡི་ཕོབ་རེད་ད་བ་རེད་གི་ད་དེ་འདྲ་ཅིག་ཆགས་འདུག་རེད། ད་ཁོང་ཚོ་སྐུ་དྲག་རེད་འདུག་དེ་ལ་ཡ་དེ་འདྲ་ཡིན་དུས་དེ་ལ། དེ་ནི་དེ་གི་ཁང་པ་དེ་འདྲ་ཡིན་ན་ཐོག་ཁ་གསུམ་ཐམ་པ་ཡོད་རེད། ད་དེ་ཐོག་ཁ་གསུམ་པ་གི་ཁ་དེ་ན་དེ་ནི་ཁོ་སེང་གི་ད་ཅི་ནང་མ་ངོ་མ་དེ་དེ་ན་འདུག་ཤོག་རེད། ད་དེ་ན་ལ་ཡར་ཁྲིད་སོང་ནི་དེ་ནི་མ་རྒན་གི་ཟོར་དེ་ནི་བཞག་དེ་ནི་ད་དེ་དགོང་མོ་སློབ་གསོ་རྒྱབ། སྐུ་དྲག་གཞན་པ་རེད་གི་སྲས་མོ་རེད་འོ་དེ་ལས་ཨོ་ཡ་ད་དེ་གི་མཉམ་ལ་འདུག་དགོས་ཟེར་ནི་ད་སློབ་གསོ་རྒྱག་རྒྱུ་དེ་ནི་ད་ཅི་ག་འདྲ་ཅི་འདྲ་རེད་བཅའ་རྒྱུ་བཟོ་དགོས་ན་འདྲ་བཀའ་ཕབ་རྒྱུ་བཟོ་དགོས་ན་འདྲ་ད་དེ་འདྲ་ཅིག་མང་པོ་ཅིག་བཤད་ནི་དེ་འདྲ་ཅིག་ཟེར་རེད། དེ་ནི་རྩ་བ་ཉིད་ནས་འདུག་རོགས་མ་བ་རེད། ད་དེ་སི་དགོང་མོ་དེ་ལ་ཡང་བསྐྱར་གི་མཚོ་རྒྱལ་གི་དོང་ལ་བྲོས་བཞག་རེད་ཆམ་ནས་ནི། ཨོ་ཝན་གི་ད་བྲོས་ནས་འགྲོ་སོང་རེད། འགྲོ་སོང་དུས་དེ་ལ་ཁོ་རང་གཅིག་པུ་འགྲོ་སོང་པ་རེད་མི་འདུག་ཁྱེད་ཚོ་གི་ལ་རོ་འབྲུག་རྒྱལ་དེ་ཁྲིད། ཁྲིད་བསྡད་ན་འགྲོ་སོང་ད་སྤྲེལ་ཁ་ཤས་ཀྱིས་དེ་དེ་འདྲ་ཅིག་ཟེར་བསྡད་ན། དེ་ནས་འགྲོ་སོང་དུས་དེ་ལ་ད་ཤུག་གསར་དགོན་པ་ལ་ཤ་ཁྲ་ཁྲ་སོང་རེད། ཤུག་གསར་དགོན་པ་ལ་ད་མཚོ་རྒྱལ་ཨེ་ཡོད་རེད་ཟེར་ན་མཚོ་རྒྱལ་དེ་ན་100%ཐམ་པ་ཏག་ཏག་འོ་དེ་རེད། འོ་ཡ་དེ་ནས་མཚོ་རྒྱལ་དེ་ནས་ཁྲིད་བསྡད་ན་དེ་ནས་ཁོ་གཉིས་ག་ན་སོང་རེད་ཟེར་ན་དེ་ནས་ལྷ་ས་གླིང་གི་གླིང་མཐའ་དེ་འདྲ་ཅིག་ལ་དེ་ནས་ཁང་པ་ཐབ་ཆག་ཅིག་ལས་བསྡད་ན་ད་དེ་ན་ཆེད་དུ་གོ་ལ་ར་ཁོང་ཚོ་འཚོ་བ་རོལ་ནས་བསྡད་ཀྱི་རེད། དེ་ནས་ཁོང་ཚོ་གི་འཚོ་བ་འདྲ་ཡིན་ན་དེ་ནས་ད་མཚོ་རྒྱལ་དེ་གི་ད་འཆིང་བཙོ་ཞིག་འོ་དེ་ལ་དེ་ནས་འཆིང་བཙོ་འོང་དུས་དེ་ལ་ད་འཆིང་གི་ལག་རྩལ་བཟོ་དགོས་ན་ད་དེ་འདྲ་ཧ་ལས་པ་འོ་རེད། དེ་ཡིན་དུས་དེ་ལ་ཁོང་ཚོ་གི་ཚོང་དེ་འདྲ་ཡག་པོ་རེད་རེད། དེ་ནས་ཞོར་དུ་རྩྭ་གི་རྩི་གི་འདྲ་མི་འདྲ་དེ་འདྲ་ཅིག་བཙོང་དེ་ནས་ད་དེ་མ་ཚད་པ་གི་འབྲུག་རྒྱལ་དེ་གི་དེ་ནས་བྱ་བ་གཞན་པ་རེ་ག་རེ་འགྲོ་རེད་ཟེར་ན་དེ་ནས་ད་ཅ་ལག་དངོས་ཟོག་དེ་འདྲ་ཡར་མར་སྐྱེལ་རྒྱུ་གི་ལས་ཀ་དེ་འདྲ་ལས་བསྡད་ན་སྤྲེལ་དེ་ཚོ་བསྐུལ་ནས་ད་དེ་འདྲ་ལས་ཀ་ལས་སོང་དེ་རེད། དེ་འདྲ་ལས་ཀ་ལས་སོང་བསྡད་དུས་དེ་ལ་ད་འབྲུག་རྒྱལ་དེ་གི་ལས་ཀ་དེ་བརྟན་པོ་འདྲ་པོ་ཅིག་རེད་བསྡད་ན་དངོས་ཟོག་དེ་སྐྱེལ་འོང་དུས་དེ་ལ་ཡར་མར་མགོ་འཐོམས་པ་ལམ་དྲངས་པ་དེ་འདྲ་ཅིག་རེད་བསྡད་དུས་དེ་ནས་མུ་མཐུད་ནས་སྐྱེལ་རྒྱུ་ལ་ཤུགས་ཀ་རྩ་བ་ཉིད་ནས་མེད་པ་དེ་འདྲ་ཅིག་རེད་སོང་དེ། དེ་ནས་དེ་འདྲ་རེད་འོང་པ་ལ་བརྟེན་བསྡད་ན་ཁོ་རང་གི་སྤྲེལ་དེ་ཚོ་ཡར་རྒྱས་ལ་བརྟེན་སྤྲེལ་དེ་ཚོ་ཇེ་མང་ལ་བརྟེན་བསྡད་ན་དེ་ནས་ཁོ་རང་འགྲོ་དགོས་རྒྱུ་གི་ཐད་ནས་ད་ཁོ་རང་ལ་ཆེད་དུ་གོ་ལ་རོ་སྤྱང་གྲུང་འཛོམས་པོ་དེ་ནས་དེ་ནས་ཆེད་དུ་གོ་ལ་རོ་ད་མགོ་འཐོམས་པོ་ལམ་དྲངས་པོ་དེ་འདྲ་ཅིག་འགྲོ་ཐུབ་མཁན་ད་དེ་འདྲ་ཅིག་བྱུང་རེད། དེ་ནས་བྱུང་འོང་དུས་དེ་ལ་ད་ཐག་ཇེ་རིང་ཇེ་རིང་ལ་འགྲོ་ཐུབ་པ་དེ་འདྲ་རེད་རེད། དེ་རེད་འོང་དུས་དེ་ནས་ད་རྒྱ་གར་ལ་སོང་རེད། ཡར་སོང་དུས་དེ་ལ་ད་སྲིན་ལག་བཟོ་ས་དེ་ནས་ཡར་འགྲོ་དགོས་ས་གི་ལམ་ཁ་དེ་འདྲ་ཅིག་རེད་འདུག་དེ་ལ་ཡ། ད་དེ་ནས་ཡར་ཅིག་སོང་དུས་དེ་ལ་ད་དེ་ནས་ཁོ་གི་སྲོག་གཏོང་གི་སྲིན་ལག་སྦྲགས་མཁན་གྱི་གནས་མོ་དེ་གི་བུ་མོ་ཅིག་འུ་དེ་ལ་ཡ་ད་དེ་ནས་སྣ་དཀར་རྩེ་རྫོང་ལ་ཇོ་བོ་གཏུག་ས་ལ་ཁྲིད་འདུག་རྒྱུ། བུ་མོ་དེ་གི་ཁ་ཡག་པོ་ཅིག་བཤད་མྱོང་དེ་ལ་ཡ་ད་ཆེད་དུ་གོ་ལ་རོ་དངོས་སུ་གི་ད་ཆེད་དུ་གི་འབྲུག་རྒྱལ་དེ་གི་མ་དེ་སྲོག་ཏུ་གོ་ལ་གི་རྒྱུ་མཚན་དེ་དྲང་པོ་དྲང་རྐྱང་ཅིག་བཤད་མྱོང་མཁན་ད་དེ་འདྲ་ཅིག་གི་བུ་མོ་ཅིག་འུ་དེ་ལ་ཨོ་ད་དེ་བུ་མོ་དེ་འདྲ་ཡིན་ན་ད་མོ་རང་ཕ་མེས་མ་མེས་གི་དྭ་ཕྲུག་དེ་འདྲ་ཅིག་ལ་ཆགས་འོང་དུས་དེ་ལ་དེ་ནས་ལམ་ཁ་ལ་བསྡད་བཞུགས་རེད། སློང་མོ་རྒྱག་ན་དེ་འདྲ་ཟེར་ནོ་ན་དེ་ནས་འབྲུག་རྒྱལ་དེ་ཁོ་གི་ད་དེ་ཤེས་ལ་རེད་ལ་གནས་ཚུལ་རྒྱུ་མཚན་ཡོངས་སུ་རྫོགས་པ་དེ་དེ་ནས་ཁོ་གི་ད་སྤྲེལ་ནས་མར་བབས་བསྡད་ནས་དེ་ནས་སྐད་ཆ་འདྲ་བོ་ཅིག་དྲིས་ཆོག་ག་འདྲ་ཅིག་བསྡད་འོ་ཟེར། དེ་ནས་ཁྱིམ་ག་འདྲ་ཅིག་འོ་ཟེར་འོང་དུས་དེ་ལ་དེ་ནས་མོ་གི་ཁྱིམ་དེ་འདྲ་ཅིག་འོ་ཟེར་ན་ཡར་ཁྲིད་རེད། དེ་ནས་ཡར་སོང་དུས་དེ་ལ་ད་སྲིན་ལག་སྦྲགས་མཁན་དེ་ག་འདྲ་རེ་འཇོག་འོ་རེད་ཟེར་ནས་དེ་ནས་གྱང་རོ་བཅག་ནས་གི་དེ་འདྲ་ཅིག་ལ་འཇོག་འདུག་རེད། དེ་ནས་དེ་གི་ཆེད་གྱང་ནོར་འདྲ་བོ་ཅིག་ལ་ད་ཁང་པ་འདྲ་བོ་ཅིག་གི་བཟོ་ལྟ་ཐབས་ཆག་ཅིག་གི་འོག་ལ་དེ་ནས་མོ་རང་སློང་མོ་བརྒྱབ་ནས་ད་དེ་འདྲ་གི་འཚོ་བ་རོལ་ནས་བསྡད་འདུག་རེད། མོ་རང་གི་ལག་པ་དེ་ཚོ་འདྲ་ཡིན་ན་ས་གི་སྦྲང་མ་ནང་བཞིན་དེ་ནས་ཅིག་མགོ་དེ་སྐྲ་ལ་སོགས་པ་ཐམས་ཅད་ཅིག་སྙིང་རླུང་ལངས་ཡོང་རྒྱུ་ལ་ད་དེ་འདྲ་གོ་ཟེར་ན་འདྲ་ཆེ་ན་ད་ཅིག་གནས་ཚུལ་སྐྱོ་མོ་ད་དེ་འདྲ་ཅིག་གི་ངང་ལ་བསྡད་འདུག་རེད། དེ་བསྡད་བཞག་དུས་དེ་ལ་དེ་ནས་འབྲུག་རྒྱལ་ཁོ་རང་ཤ་འདྲ་ཚ་དེ་འདྲ་ཅིག་རེད་རེད་ཡ། དེ་ནས་ཁོ་གི་ག་རེ་མཛད་རེད་ཟེར་ནས་དེ་ནས་ད་ཟ་མ་ནི་ཕྲན་བུ་ཅིག་སྤྲད་དེ་འདྲ་ཟེར་མཚམས་མཚམས་དེ་ལ་དེ་ནས་ཁོ་ད་ད་ལྟ་རྒྱ་གར་ལ་ཡར་འགྲོ་གི་ཡིན་ཟེར་ཅ་ལག་དངོས་ཟོག་དེ་འདྲ་ཡར་སྐྱེལ་ནོ་ན། དེ་ནས་ཁོ་ཉི་མ་ཁ་ཤས་མཚམས་ནས་མར་ཡོང་གི་ཡིན། དེ་ཡིན་དུས་དེ་ལ་ད་ཉི་མ་ལྷ་ས་ལ་ཁོ་དེ་མཉམ་དུ་མར་འགྲོ་འདོད་ཡོད་དེ་ན་ཁོ་གི་འཁྲིད་འགྲོ་རོགས་བཟོ། འོ་ཡ་ད་དེ་འདྲ་སྐད་ཆ་བཤད་རེད། དེ་ནས་བུ་མོ་དེ་འགྲོ་འདོད་ཡོད་དེ་ན་བཀའ་དྲིན་ཆེ་ད་དེ་འདྲ་ཅིག་མཛད་རེད། དེ་ཡིན་དུས་དེ་ལ་དེ་ནས་ཁོ་མར་ལམ་ཁྲིད་འགྲོ་ཆ་དེ་འདྲ་ཏག་ཏག་ཟེར་དེ་ན་དེ་ནས་ཁོ་རྒྱ་གར་ལ་སོང་། དངོས་ཟོག་དེ་ཚོ་ཡར་སྐྱེལ་དགོས་ས་ལ་སྐྱེལ། དེ་ནས་ཁོ་དེ་ནས་མར་བརྩིས་འོང་རེད། དེ་ནས་ཁོ་གི་མར་ལམ་ཁྲིད་འགྲོ་ཆ་ཟེར་བཞག་པ་ནང་བཞིན་གི་དེ་ནས་མར་བུ་མོ་དེ་ཁྲིད་སོང་དེ། སྤྲེལ་གོང་ལ་བསྐྱོན་བསྡད་ན་དེ་ནས་ཁྲིད་འོང་དུས་དེ་ལ་ད་སྒོ་ཤར་གནས་སྤོ་ཟེར་ན་ཞག་གཅིག་བསྡད་བསྡད་ན་དེ་ནས་ཁོ་གི་ཆེད་དུ་གོ་ལ་རོ་རྒྱ་གར་ནས་ད་གོ་ཟས་རྒྱ་རྒྱ་འདྲ་བོ་ད་དེ་འདྲ་ཅིག་ཉོས་འདུག་རེད། ད་དེ་ཚོ་ཚང་མ་བརྗེས་བསྡད་ན་དེ་ནས་བུ་མོ་དེ་སྐྲ་དེ་ཚོ་ཕར་བཀྲུས་ཅིག་དེ་ནས་ཞ་ཡི་འདྲ་ད་དེ་ཚོ་རྒྱབ་རྒྱབ་ད་དེ་ནས་ཕར་ཐུལ་ལ་སོགས་པ་ཅིག་ཡག་པོ་འདྲ་ཅིག་བཟོ་རོགས་ཟེར་བསྡད་ན་དེ་ནས་ཁོ་གི་ལྷ་ས་ལ་མར་ཁྲིད་འོང་རེད། དེ་ནས་ལམ་ཁ་ནས་བུ་མོ་དེ་ཧ་ཅང་གི་དགའ་རེད་སྤྲོ་རེད། ད་ས་ཆ་དེ་ཚོ་འདྲ་ཡིན་ན་མོ་གི་ས་མིང་དེ་ཚོ་སྐད་ཆ་དྲི་གི་དྲི་གི་རེད། དེ་ནས་ཁོ་གི་ལན་རྒྱག་གི་རྒྱག་གི་རེད། ད་དེ་འདྲ་ཟེར་བསྡད་ན་དེ་ནས་ཉི་མ་ལྷ་ས་ལ་ཁྲིད་འོང་རེད། ཉི་མ་ལྷ་ས་ལ་ཁྲིད་འོང་དུས་དེ་ལ་དེ་ནས་སྲས་སྐུ་ཞབས་དེ་ནས་ད་མཚོ་རྒྱལ་ཟེར་ཐེངས་གཉིས་འོང་ལེ་རེད་ལ་ཁོ་གཡོག་པོ་གི་ཚོ་དེ་འདྲ་ཅིག་ཡང་ནི་རེད་ལ་ཟོག་གི། ད་དེ་ཡིན་དུས་དེ་ལ་དེ་ནས་ཁོ་གི་བུ་མོ་དེ་ཁྲིད་ནས་ད་དེ་ན་ཡར་འཛུལ་དུས་དེ་ལ་དེ་ནས་བུ་མོ་དེ་སུ་རེད་ཟེར་རེད། མཚོ་རྒྱལ་དེ་ནས་ད་སྲས་སྐུ་ཞབས་གཉིས་ཀས། བུ་མོ་དེ་འདྲ་ཡིན་ན་ད་སུ་ཡང་ས་ད་ཟེར་ཁོ་གི་བ་དེ་འདྲ་ཅིག་ཟེར་རེད། དེ་ནས་ཁོང་གཉིས་ཀས་ད་ཁྱོད་ཀྱི་སྲིང་མོ་ཆུང་སྐྱིད་པ་དེ་ཡིན་གྱི་རེད་ཟེར་རེད། ད་ཁོ་གི་ཁོ་ལ་སྲིང་མོ་ཆུང་སྐྱིད་དོ་ལེ་རེད། ད་ད་རུང་དེ་མ་གཏོགས་ཆུང་བ་ར་གཉིས་ད་རྒྱ་རྩེ་རྫོང་ལ་འུ་དེ་ལས་ད་དེ་གཉིས་ཀྱང་ཡིན་གྱི་རེད་ཟེར་རེད། ད་དེ་གཉིས་མ་རེད་ཟེར་རེད། དེ་ནས་ད་ཁོ་གི་དངོས་པོ་དེ་ཕར་བཤད་དེ་འདྲ་ཅིག་ཟེར་རེད་དུས་དེ་ནས་ཡང་མཚོ་རྒྱལ་དེ་དེ་ད་སྲས་སྐུ་ཞབས་གཉིས་ཧ་ལས་པ་དགའ་རེད། ད་ཡག་ཏུ་ཟེར་རེད། ད་ཁྱོད་ཀྱི་ཅི་ཕོ་རབ་ཀྱི་ལས་ཀ་རེད། ད་བུ་མོ་དེ་འདྲ་ཡིན་ན་ཕ་མེས་མ་མེས་དྭ་ཕྲུག་དེ་འདྲ་ཅིག་ལ་གནས་ཚུལ་དེ་འདྲ་ཅིག་གི་རྐྱེན་ལ་ད་ལྷག་སོང་པ་རེད། དེ་འདྲ་ཡིན་དུས་དེ་ལ་ད་དེ་ལ་ཅིག་ཕན་རེ་ཐོགས་ཁོང་གི་སྲོག་ན་དེ་འདྲ་ཅིག་གི་ལས་ཀ་རེ་རེད་ན་ད་ཡག་ལ་རེད། དེ་ཡིན་དུས་དེ་ལ་གནས་སྐབས་ང་ཚོ་དེ་ས་ལ་ཉ་ར་བཟོ་ན་དེ་ག་འདྲ་དགོས་དེ་ལྟ་ཟེར་དེ་ན་དེ་ནས་ཁོང་ཚོ་གི་མཉམ་དུ་བུ་མོ་དེ་ད་ཁོང་ཚོ་གི་བུ་མོ་ནང་བཞིན་ཟེར་ན་ད་གསོས་བསྡད་རེད། དེ་གསོས་བསྡད་དུས་དེ་ལ་བུ་མོ་དེ་འདྲ་ཡིན་ན་དེ་ཧ་ལས་པ་གི་ཨ་ཉོ་ཆེ་དུ་གི་ལ་ཡ་རབས་ཉམ་ཆུང་དེ་འདྲ་ཅིག་འུ་རེད། དེ་ཡིན་དུས་དེ་ལ་མཚོ་རྒྱལ་གི་ཁ་ངག་སྣེ་ལྔ་འདྲ་བོ་ཅིག་ཟེར་བསྡད་ན་དེ་ནས་ཁོང་ཚོ་གི་ཉ་ར་བཟོས། དེ་ནས་ཚོ་ཚོགས་སུ་དེ་ལ་ཆེ་དུ་གི་ལ་ལྷ་ས་གི་གླིང་གི་བོད་ཡིག་གི་སློབ་གྲྭ་དེ་འདྲ་ཅིག་ལ་གནས་སྐབས་ཅིག་བཞག་རེད། དེ་ནས་དེ་ན་བཞག་རེད་བལྟས་ན་དུས་ཚོད་ཡུན་རིང་པོ་ཅིག་ལ་མཐར་ཕྱིན་རྒྱུ་ལས་ད་མ་བཟུང་རེད། གནས་ཚུལ་གཞན་པ་རེ་གི་རྐྱེན་གྱིས་སློབ་གྲྭ་ནས་ཚུར་ལེན་ཡི་དགོས་རེད། ད་དེ་འདྲ་ཅིག་རེད་སོང་དེ། དེ་རེད་འོང་དུས་དེ་ལ་དེ་ནས་ད་ཁོང་ཚོ་གི་ཕར་ཚུར་གྲོས་ཟེར་བསྡད་ན་བུ་མོ་དེ་འདྲ་ཡིན་ན་བློ་རིག་ཧ་ཅང་ཡོད་པ་ད་དེ་འདྲ་ཅིག་རེད་འདུག་རེད། དེ་ཡིན་དུས་དེ་ལ་ཁོང་ཚོ་གི་ད་ཆེ་དུ་གི་ལ་སྲས་སྐུ་ཞབས་འདྲ་ཡིན་ན་དེ་སྔོན་སུ་དེ་ལ་ད་ཕ་རྒན་སྤྲེལ་རབས་དེ་མཉམ་དུ་རྒྱ་གར་དེ་ག་ལ་འགྲོ་མྱོང་རེད། རྒྱ་གར་ལ་སོང་དུས་དེ་ལ་ད་དེ་ན་དབྱིན་ཇི་གི་སློབ་གྲྭ་ཡག་པོ་ལ་རེད་ཟེར། ད་དེ་འདྲ་གི་ཕར་ཚུར་གནས་ཚུལ་ཧ་གོ་གོ་རེད། མ་ཟད་པ་གི་ཁོང་ཚོ་གི་སྐུ་དྲག་སྤྲེལ་རབས་གི་གནས་ཚུལ་དེ་འདྲ་ཅིག་འུ་རེད། ད་དེ་འདྲ་ཡིན་དུས་ན་ད་སློབ་གྲྭ་དེ་ལ་འབྲེལ་བ་དྲང་མོ་ཡོད་པ་དེ་འདྲ་ཅིག་གི་མི་ཚང་ཅིག་རྒྱ་གར་ལ་ཡོད་རེད། ད་དེ་ཚོ་ཕར་ཚུར་ཁོང་ཚོ་ངོ་ཤེས་འདུག་གོ་རེད། དེ་ཡིན་དུས་དེ་ལ་སྲས་སྐུ་ཞབས་ཀྱི་ཡི་གེ་བསྐུར་བསྡད་ན་འབྲུག་རྒྱལ་དེ་འདྲ་ཡིན་ན་ད་རྒྱ་གར་དེ་བོད་གཉིས་ལ་ཡར་མར་དེ་འདྲ་སྤྲེལ་གི་བདག་ལ་ཟ་འདོད་ན་འགྲོ་ཚད་མ་དེ་འདྲ་ཅིག་ཟེར་འདུག་གོ་རེད། འོ་ཡ་ད་དེ་འདྲ་འགྲོ་ཞོར་ལ་དེ་ནས་ཡི་གེ་བསྐུར་བསྡད་ན་དེ་ནས་ད་བུ་མོ་དེ་ཡར་མཉམ་དུ་ཁྲིད་ཀྱིས་བསྡད་ན་དེ་ནས་ཡང་ནི་སློབ་གྲྭ་ལ་ཞོག་རོགས་ཟེར། དེ་ནས་ཁོང་ཚོ་གི་སློབ་ཡོན་དེ་ད་དེ་ཚོ་ཏག་ཏག་ཟེར་བསྡད་ན་དེ་ནས་ཁོང་ཚོ་ལ་དཔལ་འབྱོར་ཡོད་པ་ད་དེ་འདྲ་ཅིག་རེད་འདུག་དེ་ལ། དེ་ཡིན་དུས་དེ་ལ་དེ་འདྲ་ཅིག་ཟེར་བསྡད་ན་དེ་ནས་བུ་མོ་དེ་རྒྱ་གར་ལ་སློབ་གྲྭ་ལ་བཞག་བསྡད་ན་དེ་ནས་ད་ལོ་མང་པོ་ཅིག་ལ་སོང་དུས་དེ་ལ་ད་འབྲུག་རྒྱལ་དེ་ཆེ་དུ་གི་ལ་ཁྱིམ་བདག་འདྲ་བོ་ཅིག་ཟེར་འདུག་ན་དེ་ནས་ཡང་ན་འགྲོ་ཞོར་ལ་ཁོ་ཏོག་ད་དེ་འདྲ་ཅིག་ཟེར་འདུག་ལ་རེད་ལ་ཡ། དེ་ཡིན་དུས་དེ་ལ་ད་བུ་མོ་དེ་དེ་ འབྲུག་རྒྱལ་ཁོང་གཉིས་དེ་ནི་བརྩེ་བ་དེ་ཇེ་ཟབ་ཇེ་ཟབ་དེ་འདྲ་ཅིག་རེད་བསྡད་ན། ད་ཁོ་གཉིས་ཆ་ཚང་གི་ནི་སྤྱི་བཏང་གི་ཤ་མི་ཉེ་རུས་མི་ཚ་དུ་དེ་འདྲ་ཡང་ལས། ད་ཁོ་གཉིས་ཀ་གི་ཁོས་ར་ཞིག་ལུས་ཤེས་དུ་ད་བུ་མོ་གི་ཤེས་ལེ་རེད་ལ་ཡ། དེ་ནི་བུ་མོ་མོ་ལ་ད་ཆ་ཚང་གི་ལ་གཉོར་སྐྱོང་འདྲ་དེ་ད་ཆ་ཚང་གི་ལ་རེད་འབྲུག་རྒྱལ་གི་ཟས་འོང་ལ་རེད་ལ། དང་པོ་མ་སོག་འགྲོ་མཁན་དེ་འབྲུག་རྒྱལ་ཡིན་ལ་རེད་བསྡད་ན། རྗེས་ནས་རྫོགས་དགོས་ན་དེ་ནི་ད་འབྲུག་རྒྱལ་ལ་མ་སོག་དགོས་ཅིག་གི་ལན་པ་འདྲ་བོ་དེ་ཡོད་ལ་མ་རེད། རྩ་ནས་གཉིས་ནས་འབྲུག་རྒྱལ་དེ་གི་ད་མོ་ལ་ཆ་ཚང་གི་ལ་རེད་བཀའ་དྲིན་འདྲ་བོ་ཅིག་ཡིན་བསྡད་ན་ཡག་པོ་ཅིག་ཟས་སོང་ལ་རེད་ལ། དེ་ནི་ཐབས་སྐྱོ་ལ་དེ་ནི་མོ་སློབ་གྲྭ་ལ་འགྲོ་རྒྱུ་རེད་པ། དེ་ནི་ད་དེ་འདྲ་སློབ་སྦྱོང་བགྱིད་རོགས་ཟེར་ས་ཆ་ཐག་རིང་པོ་ལ་དེ་འདྲ་ཅིག་གི་བཀའ་དྲིན་བསྩལ་འོང་དུས་དེ་ལ། དེ་ནི་མོ་གི་བརྩེ་སེམས་འདྲ་བོ་དེ་ད་འབྲུག་རྒྱལ་ལ་ཅིག་ཡིན་དེ་རེད། དེ་ནི་འབྲུག་རྒྱལ་ཁོ་གཉིས་བར་ལ་ཕལ་ཆེར་ལོ་80་ཙམ་གི་འགྱུར་བ་འོ་རེད་བསྡད་ན། འོན་ཀྱང་ལ་ད་ནི་བུ་མོ་དེ་གི་ད་འབྲུག་རྒྱལ་ཆོག་དགོས་འདུག་ར། ད་མོ་གི་བརྩེ་བ་དེ་ཁོ་ལ་འོ། དེ་ནི་དེ་འདི་དེ་ལ་མོ་ལོ་མཐར་ཕྱིན་གྱི་དེ་ལ་དེ་ནི་ང་གཉིས་མཉམ་ལ་འདུག་འོ་ཡ། ད་དེ་འདྲ་མཛད་བཞག་རེད། དེ་ནི་འབྲུག་རྒྱལ་གི་ད་ཡིན་དུ་ལེན་དུ་ལེན་ཡ་100%་རེད་ལ་ཡ། ཁོ་ལ་ད་བུ་མོ་ཆུང་ཆུང་དེ་འདྲ་ཅིག་གི་དེ་འདྲ་རྫོགས་འོང་དུས་དེ་ལ་དེ་ནི་ཁོ་གི་དགོས་དེ་རེད། དེ་འདྲ་ཟེར་བསྡད་ན་ཁོ་གཉིས་དེ་གཉིས་ཀྱི་བར་དེ་ན་ཆ་ཚང་གི་ལ་བརྩེ་བ་ཟབ་པོ་དེ་འདྲ་ཅིག་ཆགས་འོང་དུས་དེ་ལ། དེ་ནི་ཁོ་རྒྱ་གར་ལ་འགྲོ་ཐེངས་རེ་རེ་ལ་དེ་ནི་ཕར་ཚུར་ཆ་ཚང་གི་ལ་རེད་ད་གོས་ལྷམ་འདྲ་བོ་དེ་འདྲ་ཅིག་ཉོ། ད་སེམས་ནང་གི་ད་ཆ་ཚང་གི་ལ་སྐད་ཆ་འདྲ་བོ་ཅིག་བཤད། དེ་ནི་དེ་འདྲ་བཟོ་ནི་གོ་རེད། སྐབས་ཤིག་ལ་བུ་མོ་དེ་གི་ཡི་གེ་ཅིག་བསྐུར་འོང་རེད་འབྲུག་རྒྱལ་ལ། ཡི་གེ་དེ་འབྲུག་རྒྱལ་ལག་ལ་ཐོན་འོང་དུས་དེ་ལ། དེ་ནི་ད་འབྲུག་རྒྱལ་གི་ཡི་གེ་དེ་རྩ་བ་ནས་ཀློག་ཤེས་ཀྱི་མེད་རེད། འབྲུག་རྒྱལ་ཁོ་ད་ཆུང་ཚེ་སློབ་གྲྭ་འགྲིམ་རྒྱུ་གི་གོ་སྐབས་དེ་འདྲ་རྩ་བ་ཉིད་ནས་སོང་ལ་མ་རེད་ལ། བུ་མོ་དེ་གི་ཡི་གེ་ཀློག་ཤེས་པའི་ཆེད་དུ་ལ་ད་སྤྱིར་བཏང་གི་ཡི་གེ་ཐབས་ཆག་འདྲ་བོ་ཅིག་ཤེས་མཁན་ཡིན་ན་ད་ཤེས་ལེ་དེ་འདྲ་ཅིག་ཟེར་བསྡད་ན། ཡི་གེ་དེ་དབུ་ཅན་པར་མ་དེ་འདྲའི་གི་བཟོ་ལྟ་ལ་བྲིས་བཞག་པ་ཅིག་དང་ཐིག་ཕྲེང་ལྔ་དྲུག་ཅན་ད་དེ་འདྲ་ཅིག་གི་ཡི་གེ་འབྲི་ཉུང་ཉུང་ཅན་ཅིག་འོ་རེད་བསྡད་ན། འོན་ཀྱང་འབྲུག་རྒྱལ་གི་ཡི་གེ་གི་མགོ་མཇུག་མི་ཤེས་དུས་དེ་ལ་དེ་ནི་རྩ་བ་ཉིད་ནས་ད་གོ་བརྡ་འཕྲོད་ནི་ཅིག་མེད་རེད། དེ་ནི་ཁོ་གི་མི་གཞན་པ་ལ་ཀློག་རོགས་བཟོ་ན་དེ་འདྲ་གི་ཅིག་ད་ངོ་ཚ་ནས་འདྲ་འཛིན་བསྡད་ན་དེ་ནི་ཐབས་ཤེས་འདྲ་མ་ཐོབ་རེད། དེ་ཡིན་དུས་དེ་ལ་ད་འབྲུག་རྒྱལ་ཁོ་རེ་དགའ་བསྡད་ན་བུ་མོ་དེ་གི་ཅིག་ཡག་པོ་ཅིག་བཤད་ཡོད་ལ་རེད་བསམ་བསྡད་ན། དེ་ནི་ཡི་གེ་དེ་ལ་རྟག་པར་ལྟ་ནི་གོ་རེད། འདོན་དུ་གོ་བ་ནང་བཞིན་ཅིག་བཟོ་འདུག་ན། དེ་ནི་ཁོས་རྩ་བ་ཉིད་ནས་ནང་དོན་ཧ་གོ་གི་མེད་རེད། མགོ་མཇུག་ག་རེ་མེད་དེ་ཁོས་རྩ་བ་ཉིད་ནས་འདོན་ན་ཧ་གོ་གི་མེད་རེད། དེ་འདྲ་ཡིན་དུས་དེ་ལ་དེ་ནི་ཁོ་དེ་ནི་མར་བཙལ་འོང་ན་དེ་སྐབས་སུ་ལ་ད་བུ་མོ་དེ་ལ་མ་ཐོབ་འོང་དུས་དེ་ལ། དེ་ནི་ཁོ་མར་བཙལ་འོང་ན་རྒྱལ་རྩེ་རྫོང་ཁོ་རང་གི་ཁྱིམ་དེ་ལ་ཡར་མར་འགྲོ་རྒྱུ་དེ་ལ་ད་ནི་ཞག་རེ་ཞག་གཉིས་སུ་འདུག་ད་དེ་འདྲ་ཅིག་བཟོ་ཧོ་རེད་ཡ། དེ་ནི་ཁྱིམ་ལ་བསྡད་བཞག་དུས་དེ་ལ་དེ་ནི་གོ་ཚ་ནི་ཁོ་གི་ཡི་གེ་དེ་ཚུར་ལེན་དུ་ཀློག་འདུག་གོ་བ། ད་དེ་འདྲ་ཅིག་གི་ཟེར་ཁོ་གི་ད་ཅིག་སེམས་ནང་ནས་ཡི་གེ་དེ་ལ་ཅིག་རྩིས་འདྲ་བོ་ཅིག་བཞག་བསྡད་ན་དེ་ནི་བཟུང་ནི་དེ་འདྲ་ཅིག་ཟེར་དེ་རེད། དེ་ནི་ཁོ་གི་མ་རྒན་དེ་གི་ད་དེ་འདྲ་ཅིག་རིག་དུས་དེ་ལ་ད་མ་རྒན་གི་ཡང་ད་ཡི་གེ་ཤེས་མེད་རེད། དེ་ཡིན་དུས་དེ་ལ་མ་རྒན་གི་བསམ་དུས་ད་ཡི་གེ་འདོན་འདུག་གི་ད་བསམ་བསྡད་ན། དེ་ནི་ཡི་གེ་འདོན་འདུག་རྒྱུ་དེ་ཡང་ད་ཆེ་འདུག་ག་ལ་རེད། ཆོས་ཀྱི་ཡི་གེ་ད་སངས་རྒྱས་ཀྱི་གསུང་རབ་ལ་སོགས་པ་ཅིག་ཁོ་འོ་ཅག་ད་དེ་འདྲ་ཅིག་ཟེར་རེད། དེ་ཟེར་འོང་དུས་དེ་ལ་ད་ངའི་བུ་གི་ཡི་གེ་འདོན་ཤེས་ལ་དེ་འདྲ་ཅིག་རེད་དེ་ད། ད་ཁོ་ར་ཡི་གེ་འདོན་ཤེས་ན་དེ་ནི་ཡི་གེ་ལྐོག་གཏམ་བས་འདོན་འདུག་ལ་ལ་མ་རེད། ཆེ་འདུག་ག་ལ་རེད་བ། ད་མེ་ཆུ་རླུང་གསུམ་དེ་འདྲ་གི་གོ་ས་ལ་སྒྲ་གྲགས་དེ་འདྲ་བ་བྱས་ན་དེ་ནི་ཁྱོད་ཆེ་འདོན་ཁོ་ན་དེ་ཕན་ཡོན་ཆེ་ལ་རེད། དེ་འདྲ་ཡིན་དུས་དེ་ལ་གོ་ལེ་ཐོངས་ཤོག་ཟེར་རེད། དེ་ནི་ཁོ་གི་མུ་མཐུད་ནས་གོ་ལེ་དེ་འདྲ་འདོན་མ་ཤེས་དུས་དེ་ལ་ཁོ་གི་ཅི་ཨ་མ་གི་ཡི་གེ་ནི་ཤེས་ལ་མ་རེད། དེ་ནི་ར་ཡི་སོང་ན་ར་ཅི་ཅུང་མེད་བསམ་དེ་ནི་ཁོ་གི་ལག་པ་གཉིས་ནས་ན་བཟུང་ནི་ད་དེ་འདྲ་ཅིག་ཟེར་དེ་རེད། ཟེར་དེ་དུས་དེ་ལ་དེ་ནི་ཨ་མ་དེ་རྩ་ལ་བརྩིས་འོང་ན་འོ་ཡ་ད་ཁོ་མོ་གོ་ས་ལ་ཐོངས་ཤོག་ཆི་ཟེར་ད། ལྟ་གོ། ཁྱོད་ཡི་གེ་འདོན་ཤེས་ལ་རེད་ན་དཔེ་ཡག་པོ་རེད་ཟེར་ན་ད་མ་འོ་ཅིག་དགའ་སྣང་འདྲ་དེ་འདྲ་ཅིག་རེད་འདུག་རེད། ད་འབྲུག་རྒྱལ་དེ་ཆེ་འདུག་ག་ལ་རེད་བ། ས་ཆ་ཐག་རིང་པོ་ལ་ཟ་བ་ལས་ཀ་འགྲམ་དུ་དེ་འདྲ་ཅིག་འགྲོ་བསྡད་དུས་དེ་ལ་ཡར་རྒྱས་ག་འདྲ་ཅིག་སོང་མེད་ཧ་གོ་ལ་མ་རེད་ལ། དེ་ཡིན་དུས་དེ་ལ་ད་ཡི་གེ་འདོན་ཤེས་ལ་རེད་འདུག་ད་དེ་སང་ནས་ཡིད་ཆེས་འདྲ་དེ་འདྲ་ཅིག་རེད་བསྡད་ན། ད་ཡི་གེ་དེ་ཐོངས་ཤོག་ཟེར་ར། ཡི་གེ་དེ་ཆེ་འདུག་ག་ལ་རེད་བ། ཡིག་ཕྲེང་གོང་མ་དེ་ལ་མཛུབ་མོ་བཙུགས་བསྡད་ན་ད་ཡིན་ན་ལོང་ཆི་ཟེར་ན་མོ་གོ་ས་ལ་ཀློག་ཤོག་ཟེར་རེད། ད་ནི་འབྲུག་རྒྱལ་ཁོ་ཆི་ཟེར་ནི་ཟེར་མེད་པ་དེ་འདྲ་ཅིག་རེད་ཡོང་དུས་དེ་ལ་ཁོ་གི་བླ་མ་ལ་སྐྱབས་སུ་མཆིའོ་ཟེར་ད་ཟེར་རེད། ཡིག་ཕྲེང་གཉིས་པ་དེ་ལ་སངས་རྒྱས་ལ་སྐྱབས་སུ་མཆིའོ་ཟེར་ད་ཟེར་རེད། ཡིག་ཕྲེང་གསུམ་པ་དེ་ལ་ཆོས་ལ་སྐྱབས་སུ་མཆིའོ་ཟེར་ད་ཟེར་རེད། ཡིག་ཕྲེང་བཞི་པ་དེ་ལ་ད་དགེ་འདུན་ལ་སྐྱབས་སུ་མཆིའོ་དེ་འདྲ་ཅིག་ཟེར་ད་ཟེར་ནི་ཁོ་གི་དེ་འདྲ་ཅིག་ཟེར་རེད། ད་ཡིག་ཕྲེང་ལྔ་པ་དེ་ལ་ཟེར་ད་བླ་མ་ཡི་དམ་མཁའ་འགྲོ་གསུམ་ལ་སྐྱབས་སུ་མཆིའོ་ཟེར་ད་ཟེར། ཁོ་གི་སྐྱབས་འགྲོ་ལ་ཕབ་བརྗོད་དེ་ནི་དེ་འདྲ་ཅིག་ཟེར་གི་ད་དེ་ནི་ཁོའི་སློབ་གསོ་དེ་འདྲ་ཅིག་རྫུན་ཟེར་བཞག་རེད། དེ་ནས་མ་གི་ཧ་འདྲ་ལས་མགོ་ནས་གས་དེ་ནི་ད་ཡི་གེ་དེ་ཆེ་འདུག་ག་ལ་ངོ་མ་ཡག་པོ་འདོན་ཤེས་ལ་དེ་འདྲ་ཅིག་རེད་དེ་ཟེར། དེ་ནས་མ་ཟད་པ་གི་ལོ་འདྲེ་ཚོ་ནི་ཁོ་གི་གྲོགས་པོ་དེ་འདྲ་ཅིག་འོ་ལ་རེད་ལ། ཁོའི་གྲོང་པ་དེ་ནང་ལོགས་ལ་དེ་དེ་ན་གྲོང་ཆང་འདྲ་བོ་ཅིག་བརྩིས་འོང་རེད། འོ་ད་ཅི་ངའི་བུ་འབྲུག་རྒྱལ་གི་ནི་ད་ཡི་གེ་ཀློག་ཤེས་པ་དེ་འདྲ་ཅིག་རེད་དེ་འདུག་ད་ད་ཅིག་བརླག་ཐལ་དེ་ནི་མ་རྒན་གི་ལོ་འདྲེ་དེ་ལ་སྐད་ཆ་དེ་འདྲ་ཅིག་བཤད་ནི་གོ་ལེ། ད་དེ་འདྲ་ཅིག་གི་བཟོ་མྱོང་རེད། དེ་ལ་དེ་ནི་མ་ལྷ་ས་ལ་ཡོང་དུས་དེ་ལ་ད་ལྷ་ས་ལ་ཁོ་རང་གི་ཁྱིམ་བཟོ་དགོས་ན་འདྲ་སྲས་སྐུ་ཞབས་སེང་འོ་ལ་རེད་ལ། ད་སྲས་སྐུ་ཞབས་ཀྱི་ཁྱིམ་དེ་ནི་ཡང་བསྐྱར་གི་ཁོ་གི་དེ་འདྲ་ཡི་གེ་དེ་ལ་ད་བརྩེ་དུང་འདྲ་ཆེན་པོ་རེ་ཅིག་ཡིན་དེ་ན། ད་ཀློག་རྩ་བ་ཉིད་ནས་མ་ཤེས་ན་ཡང་ད་ཡི་གེ་དེ་རྟག་པར་ཚུར་བཟུང་ནས་མིག་བལྟས་ནི་དེ་ནི་ཅིག་ད་དེ་ནང་ལ་ཡག་པོ་ཅིག་བཤད་ཡོད་ཀྱི་རེད་བསམ། ཁོ་རའི་བུ་མོ་དེ་ལ་དགའ་ཆེ་སོང་དུས་དེ་ལ་ད་བུ་མོ་དེ་གི་ཅིག་ཡག་པོ་རེ་བཤད་ཡོད་ཀྱི་རེད་བསམ་པའི་ཡིད་ཆེས་ད་དེ་འདྲ་ཅིག་ཟེར་ནི་དེ་འདྲ་ཟེར་ནི་གོ་རེད། དེ་ནི་ད་དེ་འདྲ་ཟེར་བསྡད་དུས་དེ་ལ་སྐབས་ཤིག་ལ་མཚོ་རྒྱལ་དེ་གི་ཅིག་བལྟས་ཡོང་དུས་དེ་ལ། དེ་ནི་ཁོ་རང་གི་ཡི་གེ་ཀློག་གི་ཡོད་པ་ད་དེ་འདྲ་ཅིག་རེད་རེད། དེ་རིག་དུས་དེ་ལ་མཚོ་རྒྱལ་དེ་གི་ཁོ་ལ་ཅིག་ཟ་མ་འདྲ་ཅིག་ཕར་བླུགས་ཡོད་དེ་ལ། ཁྱོད་ཀྱི་ཡི་གེ་ཀློག་སྟངས་དེ་ཡིན་ན་སྲས་སྐུ་ཞབས་ཀྱི་ཡི་གེ་ཀློག་སྟངས་ནི་རྩ་བ་ཉིད་ནས་འདྲ་མི་འདུག་དེ་ག་རེ་འདྲ་ཅིག་ཡིན་ན་ཟེར་དེ་འདྲ་ཅིག་ཟེར་རེད། སྲས་སྐུ་ཞབས་འདྲ་ཡིན་ན་ཡི་གེ་གི་དེའི་རི་མོ་ཕྲ་ས་འདྲ་དེ་ཚང་མ་དེ་ཁོ་རང་གི་ལག་པ་ལ་གཏོང་འདུག་ན། ཁོ་གི་ཀློག་གི་ད་ཟེར་ཞལ་འདོན་འདྲ་ད་འདྲ་མི་འདྲ་ག་རུང་དེ་འདྲ་འདོན་དུས་དེ་ལ། དེ་ནས་ཁྱོད་ཀྱི་ཡི་གེ་དེ་ཀློག་དུས་དེ་ལ། རྩེ་ཕྲ་ས་འདྲ་དེ་ཚང་མ་དེ་ང་ལ་ཚུར་བསྟན་འདུག་ན། སྦོམ་ས་ཚང་མ་དེ་ཁྱོད་ཀྱི་ལག་པ་ལ་ཕར་གཏོང་ད་དེ་འདྲ་ཅིག་བཟོ་ནི་གི་ད་ཟེར་རེད། མཚོ་རྒྱལ་དེ་འདྲ་ཡིན་ན་ད་ཡི་གེ་རྩ་བ་ཉིད་ནས་ཤེས་ཀྱི་མེད་རེད། དེ་མ་ཤེས་འོང་དུས་དེ་ལ་ད་ཁོ་གི་ཡི་གེ་མགོ་མཇུག་རྒྱབ་བཟུང་འདུག་རེད། ད་དེ་ཡིན་དུས་དེ་ལ་མཚོ་རྒྱལ་དེ་གི་དེ་འདྲ་ཅིག་བཤད་འོང་རེད། ད་ནི་མཚོ་རྒྱལ་དེ་ཕར་སོང་ཚར་དུས་དེ་ལ་ཁོ་གི་བསམ་བློ་བཏང་ཡོང་དུས་དེ་ལ་ད་ཡི་གེ་དེ་མགོ་མཇུག་རྒྱབ་ནི་ངས་བཟུང་འདུག་རེད་བསམ་ནས་ཁོ་གི་ད། དེ་འདྲ་ང་བས་ངེས་ཤེས་རྙེད་རེད། དེ་ནི་ད་མདོར་ན་ཡི་གེ་དེ་ཁོ་གི་རྩ་ཆེན་པོ་དེ་འདྲ་ཅིག་ལ་བཟུང་བསྡད་ན། སྒོར་མོ་བསྡུ་ས་གི་སྒོར་ཁུག་ནང་ལ་ད་ཆང་སྒོར་འབུམ་འབུམ་ལ་དེ་འདྲ་ཅིག་ཉར་བསྡད་རེད། ད་དེ་ནས་ཁྱེད་ཚོ་གི་ལ་རོ་ད་དེ་སྐབས་སུ་དེ་ལ་ཁོང་ཚང་གི་ཚོང་ཧ་ལས་པ་ཡག་པོ་ཅིག་ཕོག་སོང་སྟེ། ད་ཁོ་རྒྱ་གར་དེ་བོད་གཉིས་བར་ལ་ཕར་ཚུར་དངོས་ཟོག་སྐྱེལ་ནས་དེ་ནི་དེ་འདྲ་འགྲོ་ཐུབ་ཀྱི་ད་དེ་འདྲ་ཅིག་ཡིན་དེ་ལ། དེ་ཡིན་དུས་དེ་ལ་ཕར་འགྲོ་ཞོར་ལ་བལ་དེ་ཚོ་ཉོ་འགྲོ་ན་ཕར་ཕེབས་འགྲོ་གི་རེད། དེ་ནས་ཕ་ནི་ལ་ད་ཁྱེད་ཚོ་གི་ལ་རོ། བུ་མོ་དེ་ད་སློབ་གྲྭ་ལ་འགྲོ་ཞོར་དེ་ལ། དེ་ནས་དབྱིན་ཇི་གི་བུ་མོ་དེ་འདྲ་ཅིག་མོ་གི་གྲོགས་མོ་ཅིག་རྙེད་སོང་འདུག་འོ་ཡ། ད་གྲོགས་མོ་དེ་གི་མཉམ་དུ་ལ་དེ་ནས་ལོ་སྔོན་མ་དེ་ལ། ཁྱེད་ཚོ་གི་ལ་རེ་བ་མེ་སོགས་ཅིག་གི་སྐབས་ལ་བསྟུན་དེ་ནས་གྲོགས་མོ་དེ་གི་ཕ་ཡུལ་ལ་ཁྲིད་སོང་འདུག་དེ་ཁྲིད་སོང་དུས་དེ་ལ་དེ་ནས་གྲོགས་མོ་དེ་གི་ཁྱིམ་དེ་འདྲ་ཡིན་དེ་ད། རས་ཆ་བཟོ་འདུག་ས་གི་བཟོ་གྲྭ་དེ་འདྲ་གི་འབྲེལ་བ་ཆེན་པོ་ཡོད་ས་ད་དེ་འདྲ་ཅིག་རེད་འདུག་རེད། དེ་ནས་དེ་ན་སོང་དེ་ནས་ད་དེ་འདྲ་ཕར་ཚུར་ཁ་སྐད་ཆ་རེད་དེ་འདྲ་རེད་ཡོང་དུས་དེ་ལ་དེ་ནས་བལ་ཡུལ་དེ་ཚོ་དེ་ན་ཕར་བཙོང་ས་ཡོད་པ་དེ་ཡིན་ན་རས་ཆ་དེ་ཚོ་དེ་ནས་འཚོལ་སྒྲུབ་རྒྱུ་ཡོད་པ་ད་དེ་འདྲ་ཅིག་གི་གོ་བརྡ་སྤྲང་མོ་ཅིག་ཐོབ་སོང་དེ་བུ་མོ་དེ་འདྲ་ན་ཧ་ཅང་གི་ཧྲ་ཆ་དེ་ནས་ད་སྤྱང་གྲུང་འཛོམས་པོ་ད་དེ་འདྲ་ཅིག་རེད་འདུག་རེད། སློབ་གྲྭ་འགྲོ་རྒྱུ་ད་དེ་འདྲ་ཅིག་གི་ལས་ཀ་ལས་སོང་དེ། དེ་ནས་ད་སྔ་ལོ་མོ་དེ་ལ་འགྲོ་རྒྱུ་ལ་ཡི་གེ་བསྐུར་དགོས་ཀྱི་རྩ་བ་དེ་ད་དེ་འདྲ་ཅིག་གི་དབང་གིས་མོ་ཁྱེད་ཚོ་གི་ལ་ད་དབྱིན་ཇི་གི་གྲོགས་མོ་དེ་གི་མཉམ་དུ་ལ་ཕ་ན་ཕར་འགྲོ་སོང་དུས་དེ་ལ་ད་ནི་འགྲོ་རྒྱུ་དེ་རེད་ཙི་འོང་ཁོ་ལ་མོ་ཤེས་ཡོད་རེད། དེ་ནི་གང་ཡིན་ད་ཅིག་ཐུག་གི་མེད་དུས་དེ་ལ་ཁོ་ལ་ཡི་གེ་ཅིག་བསྐུར་བཞག་པ་ད་དེ་འདྲ་ཅིག་རེད་འདུག་རེད། ཡི་གེ་བསྐུར་དགོས་ཀྱི་རྩ་བ་དེ་དེ་འདྲ་ཅིག་སོང་རེད། ད་ནི་དེ་འདྲ་ཟེར་དེ་ནི་ད་མོ་རང་སློབ་གྲྭ་ལ་འགྲོ་ཞོར་དེ་ལ་ད་ནི་གུང་སེང་དུ་བསྟུན་དེ་ནི་ད་ཕར་ཚུར་ཁྱེད་ཚོ་གི་ལ་རེ་བ་དེ་དབྱིན་ཇི་གི་རས་ཆ་བཟོ་འདུག་ས་གི་བཟོ་གྲྭ་ད་དེ་ཚོ་ལ་ཕར་ཚུར་འབྲེལ་བ་ཡག་པོ་ཅིག་བཟོས་དེ་ནི་ད་ནི་འགྲོ་རྒྱུ་ཁོ་གི་བལ་དེ་ཚོ་ཉོ་གྲབས་ཟེར་དེ་ནི་ད་ནི་ཁོང་ཚོ་གི་ཚོང་དེ་ཡར་རྒྱས་སྤྲང་མོ་ཅིག་སོང་རེད། སོང་ལས་མ་ཚད་པ་ཁྱེད་ཚོ་གི་ལ་རེ་བ་ན་སྐྱོ་སྔོན་གི་འདམ་གཞུང་དེ་ནི་ད་ནི་ཡ་གཞིས་ཀ་རྩེ་གི་ས་ཆ་ད་རྒྱལ་རྩེ་དེ་ད་དེ་འདྲ་ས་ཆ་མང་པོ་ཅིག་ལ་ཁོང་གི་ཡན་ལག་གི་ཚོང་ཁང་དེ་འདྲ་རྒྱབ་ནས་བལ་ཉོ་གྲབས་བཟོ་ས་ད་དེ་འདྲ་ཅིག་གྲ་རྒྱས་པོ་དེ་འདྲ་ཅིག་སོང་རེད། དེ་ནས་དེ་འདྲ་ཅིག་སོང་འོང་དུས་དེ་ལ་ཁོང་ཚོ་མི་མང་འདྲ་ཡོང་དུས་དེ་ལ་ད་རྒྱལ་རྩེ་ནས་འགྲོ་རྒྱུ་ཁོ་རང་གི་གྲོགས་པོ་སེ་ཀོ་ཡ་ཁོང་གཉིས་ཀྱི་གྲོགས་པོ་རེད་ལ་ད་ལོ་འདྲ་ཙམ་ཅིག་ལྷག་འདུག་ལ་རེད་ལ་ཡང་ན་ད་དེ་མ་ཁྲིད་དེ་འདྲ་ཅིག་བཟོས་རེད། དེ་མ་བཟོས་པ་འགྲོ་རྒྱུ་ཁོ་རང་གི་སྲིང་མོ་ཆེ་ཆུང་གཉིས་ཡོད་ལ་རེད། དེ་ནས་ཀྱི་ཆེ་བ་ཚིམ་སྐྱིད་ཚོ་ཀྱི་དེ་ཡང་མ་ཁྲིད་དེ་འདྲ་ཅིག་བཟོས་རེད། ཁོང་ཚོ་གི་ལས་རོགས་ལ། དེ་ནས་དེ་འདྲ་བཟོས་བསྡད་ན་ད་ཁོང་ཚོ་གི་ཚོང་དེ་སྤྲང་མོ་ཅིག་ཡར་རྒྱས་ད་དེ་འདྲ་ཅིག་རེད་རེད། དེ་ནས་ཉི་མ་ལྷ་ས་ལ་ཁོང་གི་ད་ཁང་པ་རྒྱ་ཆེན་པོ་དེ་འདྲ་བརྒྱབ་རེད། ཐོག་རྩ་གསུམ་ཡོད་པ་དེ་འདྲ། དེ་ནས་ད་དེ་འདྲ་གི་ཁྱེད་ཚོ་གི་ལ་རེ་བ་འཁོར་འབངས་ལྔ་ཐེངས་ཡིན་ཁོང་ཚོས་ཧ་ལས་པ་དེ་འདྲ་རྒྱས་ད་དེ་འདྲ་ཅིག་ནས་འདུག་རྒྱུ་རེད། ད་དེ་འདྲ་རེད་རེད། དེ་ནས་ད་ཁྱེད་ཚོ་གི་ལ་རེ་བ་ལོ་འདྲ་དེ་དེ་འགྲོ་རྒྱུ་གི་སྲིང་མོ་ཚིམ་སྐྱིད་དེ་གཉིས་ཡང་དེ་ཆང་ས་བརྒྱབ་ད་དེ་འདྲ་ཅིག་བཟོས་རེད། ཁོ་གཉིས་ཀྱི་ལས་ཀ་དེ་ད་ཁོང་གི་ལྷ་ས་ལ་མར་ཁྲིད་དེ་ན་དེ་ན་མཉམ་ལས་ད་དེ་འདྲ་ཅིག་ཟེར་འོང་རེད་ལ། ཨོ་ཡ། ད་དེ་འདྲ་ཡིན་དུས་དེ་ལ་དེ་ནས་ལོ་འདྲ་དེ་གི་མིང་ངོ་མ་དེ་འདྲ་ཡིན་ན་ད་གནམ་དགོན་བཟོ་རེད། ཨོ་ཡ། ད་དེ་གཉིས་ཀྱི་ཆང་ས་དེ་ན་བརྒྱབ་ད་དེ་འདྲ་ཅིག་བཟོས་རེད། དེ་ནས་ཁོང་ཚོ་ད་ཁྱེད་ཚོ་གི་ལ་ར་སྲས་སྐུ་ཞབས་དང་མཚོ་རྒྱལ་གཉིས་ཀྱི་འཆམ་འདྲ་ལ་རེད། དེ་ནས་དེ་མཉམ་དུ་ན་ལ་ད་འགྲོ་རྒྱུ་ཁོ་ལ་རེད། དེ་ནས་ད་འགྲོ་རྒྱུ་ཁོ་གི་སྲིང་མོ་ད་ལོ་འདྲ་དེ་ད་དེ་ནས་མཉམ་ལ་བསྡད་བཞག་པ་ད་དེ་གི་བཟའ་ཚང་ཆགས་ཚར་ཡོད་ལ་རེད། ཨོ་ཡ། ད་མ་འོངས་པ་ལ་འགྲོ་རྒྱུ་ཁོ་ད་དེ་བུ་མོ་གཅིག་དེ་མཉམ་ལ་བསྡད་འོང་ན་ཁོང་བཟའ་ཚང་གཉིས། ཁོང་བཟའ་ཚང་གསུམ་ད་དེ་འདྲ་འོང་འགྲོ་ལེ་རེད་ལ། ཁོང་གི་ད་ཚོང་ཁང་བཟོ་དགོས་ན་འདྲ། ཀུང་སི་བཟོ་དགོས་ན་འདྲ། ཨོ་ཡ། ད་དེ་ཁྱིམ་ཚང་དེ་ལ། ཨོ་ཡ། ད་འགྲོ་རྒྱུ་ཁོ་གི་ད་བུ་མོ་དེ་ལ་འདུག་འགྲོ་བྱེད་པའི་འདུག་ས་དེ་བུ་མོ་དེ་མིང་ལ་པད་མ་བཟོ་རེད། ད་སྲིན་ལབ་སྒྲ་མཁན་གི་བུ་མོ་འོང་ལེ་རེད་ལ། ཨོ་ཡ། ད་དེ་རྒྱ་གར་སློབ་གྲྭ་ལ་འོང་ལེ་རེད་ལ། ནི་ད་རྒྱ་གར་ནས་བུ་མོ་པད་མ་དེ་དེ་ནི་ནམ་ཞིག་ལ་ད་སློབ་མཐར་ཕྱིན་འོང་འགྲོ་ལེ་རེད་ལ། ད་སློབ་མཐར་ཕྱིན་དེ་ནི་དེ་ནི་མར་བཙལ་འོང་དུས་དེ་ལ་ཁོང་ཚོ་ཡར་སོ་ལ་སོང་ད་དེ་འདྲ་ཟེར་རེད། དེ་དུས་དེ་ལ་ད་སྣ་རྩེ་རྫོང་ལ་ཞག་བཙལ་བསྡད་འོང་དུས་དེ་ལ་ད་སྒོ་ཤར་གནས་སྤོ་ཚོ་ཅིག་དེ་ཟེར་ན་བསྡད་རེད། སྒོ་ཤར་གནས་སྤོ་ཟེར་ན་བསྡད་འོང་དུས། ད་སྔོན་མ་ཁྱི་སྐྱག་ཚོ་ལ་རེ་གི་བཙོན་པ་རེ་ཡོད་ལེ་རེད་ལ། ད་སྲས་སྐུ་ཞབས་དེ་ཡིན་ན་འགྲོ་རྒྱུ་གཉིས་ལ་མ་ཡར་ལ་སྐབས་དེ་ལ། ཨོ་ད་དེའི་བཙོན་པ་དེ་མ་དེ་གི་ཁོང་ཚོ་ལ་བཅར་འདྲི་ལ་དེ་ནས་འགྲོ་ནི་གོ་རེད། དེ་རེད་འོང་དུས་དེ་ལ་དེ་ནས་ཁོང་ཚོ་ཕར་ཚུར་སྐད་ཆ་འདྲི་བ་ད་ཁྱོད་ག་འདྲ་སོང་དེ་ཟེར་དེ་རེད་དུས་དེ་ལ་ད་ཁོ་མ་ཅིག་བསད་ང་རེ་ཇག་རྒྱབ་ད་དེ་གི་ལམ་མ་ཡར་དེ་འདྲ་རེད་སོང་ན་དེ་ནས་ཁོ་ལོ་མང་པོ་ཅིག་ལ་བཙོན་ལ་བཅུག་དེ་འདྲ་ཟེར་དགོས། དེ་ནས་ཡང་ཐབས་ཤོག་དེ་ལ་ཁོ་བཙོན་འགྲོ་ཐུབ་དེ་འདྲ་རེད་ཚར་དེ་དུས་དེ་ལ། ཨོ་ཡ། ད་ད་ལྟ་འཆམ་དུ་མགྱོགས་པ་ད་དེ་འདྲ་ཅིག་རེད་འོ། མ་ཟད་པ་གི་ཁྱེད་ཚོ་གི་ལ་རེད་བ་ད་གྲོགས་པོ་ཁྱེད་གཉིས་ལ་ཏོག་ལ་ཁོ་ཉི་མ་ལྷ་ས་ལ་དེ་སྔོན་ཐེངས་མ་གཉིས་ལ་སོང་ལེ་དེ་ནས་ཁྱེད་གཉིས་ལ་ཐུག་མ་ཐེ་ཟེར་རེད། སྲས་སྐུ་ཞབས་དེ་ནས་ད་འགྲོ་རྒྱུ་གཉིས་ཉོ་ལ་ད་ཁྱེད་ཅག་ཁོ་ཐེངས་མ་གཉིས་ཐམ་པ་ལ་སོང་ལེ་ཡིན་ཟེར་ད་དེ་འདྲ་ཅིག་བཤད་རེད། དེ་ནས་ཐུག་མ་ཐེ་ཟེར་རེད། ད་དེ་ཁྱེད་ཅག་དེ་འདྲ་ཡིན་ན་འབྲེལ་བ་ག་འདྲ་རེ་རེད་འདུག་ཟེར་ནས་དེ་ནས་ད་རྫ་རབ་སྒྲ་མཁན་དེ་ནས་སྲིན་ལབ་སྒྲ་མཁན་ཁ་གཉིས་ཀྱི་ཕ་དེ་སྤུན་རེད་འདུག་དེ་ལ་ད་དེ་གཉིས་ཀྱི་སྤུན་ཡང་བཙལ་རེད་འདུག་རེད། ད་དེ་ཁྱེད་ཅག་དེ་འདྲ་ཡིན་ན་བུ་སྤུན་གསུམ་ཁོང་གསུམ་ཁ་གསུམ་རེད་སོང་པ་ད་དེ་འདྲ་ཅིག་རེད་འདུག་རེད། དེ་ཁྱེད་ཅག་དེ་འདྲ་ཡིན་ན་ད་བུ་མོ་པད་མ་དེ་གི་ཨ་ཁུ་དངོས་གྲུབ་ད་དེ་རེད་འདུག་ལ་རེད་ལ། ད་དེ་འདྲ་ཚང་མ་དེ་ཕར་ཚུར་ར་ནས་འཁྲུག་ད་དེ་འདྲ་ཅིག་རེད་རེད། དེ་རེད་འོང་དུས་དེ་ལ་དེ་ནས་བུ་མོ་པད་མ་གི་ཆི་ཟེར་རེད་ཟེར་ན་དེ་ནས་ད་ཉི་མ་ཁ་ཤས་མཚམས་ནས་མོ་ད་ལྷ་ས་ནས་ཆང་ས་རྒྱག་འོང་ལ་ཡིན་ཟེར་ད་འགྲོ་རྒྱུ་ཁོ་གཉིས། ད་ནི་དེ་སྐབས་སུ་ལ་ད་མོ་གི་ཕ་མ་ཉེ་འབྲེལ་དེ་འདྲ་མང་པོ་འབོད་འདུག་ཡོད་ལ་མ་དེ་ཡིན་དུས་ད་ཨ་ཁུ་ཁྱེད་ཅག་ཆོ་བཟའ་ཚང་ཚང་མ་དེ་ད་ཁྲིད་འདུག་ན་འོང་རོགས་གྱིས་ད་དེ་འདྲ་ཤོག་རྫོ་ལ་ཡིན་ཟེར་མོ་གི་དེ་འདྲ་འགྲོ་མདའ་རྒྱབ་རེད། ད་ཨ་ཁུ་ཁྱེད་ཅག་གི་ཆི་ཟེར་རེད་ཟེར་ན་དེ་ན་འོ་ད་དེ་ཁོ་ཡོང་ད་ཡོང་ཟེར་ར་ད་ཁོ་ལུས་འོང་ད་ཁོ་མི་ཡོང་ན་སུ་ཡོང་། དེ་ནས་བུ་མོ་ཁྱོད་ལ་ད་ཉེ་འབྲེལ་རེ་སྲིད་ལ་ལྷག་བསྡད་པ་དེ་ད་ཁོ་སྐྱིད་པོ་རེད་མ་གཏོགས་ཡོད་ལ་མ་རེད། དེ་འདྲ་འདི་དེ་ལ་ད་བུ་མོ་ཁྱོད་ཀྱི་མི་ཚེ་གཅིག་གི་གཉེན་སྟོན་གྱི་སྐབས་ཙམ་ལ་ད་ཁོ་བརྒྱ་ཆ་100་ཐམ་པ་གི་འོང་ཐུབ་པ་ད་དེ་འདྲ་ཟེར་འོང་རྒྱུ་ཡིན་ཟེར་ནས་ད་དེ་འདྲ་སྐད་ཆ་བཤད་རེད། ཨོ་ཡ། ད་དེ་འདྲ་ཟེར་བསྡད་ནས་དེ་ནས་ད་བུ་མོ་པད་མ་དེ་མར་ལྷ་ས་ལ་སོང་། བུ་མོ་པད་མ་ཉི་མ་ལྷ་ས་ལ་ད་མར་འཁོར་ལོ་གི་ཉིན་མོ་རྫོགས་དགོས་ལ་ཨེ་རེད་གོ། ད་ཁོ་སེང་གི་མདོར་ན་གཞི་གཞི་ཚང་མ་དེ་མཉམ་ལ་འཛོམས་ལེན་གི་ཉིན་མོ་ད་དེ་འདྲ་ཅིག་སོང་རེད། ད་ཁོ་སེང་དེ་རྫོགས་དགོས་ནས་དེ་ནས་སུ་སེང་ཟེར་ན་རེད་ཟེར་ནས་དེ་ནས་ད་སྤྲེལ་ཟོར་སེང་རྫོགས་རེད། སྤྲེལ་ཟོར་སེང་རྫོགས་དགོས་ཀྱི་རྩ་བ་འདྲ་བོ་དེ་ད། ཕ་ལོ་དེ་ནི་སྐུ་དྲག་སྤྲེལ་རབས་ཀྱི་བརྒྱུད་པ་ཚུར་སོགས་ལ་ཆགས་སོང་པ་དེ་ལ་ད་སྤྲེལ་ཟོར་དེ་འདྲ་ཅིག་བཏགས་ཤིག་རེད། དེ་ནས་ད་སྤྲེལ་ཟོར་མཚན་དེ་ལ་མི་ག་འདྲ་ཅིག་འོ་ལ་རེད་ཟེར་ན་ད་བཟའ་ཚང་མ་འདྲ་ཆ་གསུམ་ད་དེ་འདྲ་ཅིག་འོ་དེ་ལ་ད་རེ་གོང་ནས་འདྲ་ཡིན་འདུག་ཅིག་རེད། ཆ་སོང་འོ་དེ་ལ་ད་དེ་ཚོ་འདྲ་ཡིན་དེ་ནས་ད་ད་འདྲ་ཡིན་ན་ཚོགས་པ་དེ་འདྲ་ཅིག་ད་མཚན་ཉིད་རེད་འདུག་དེ་ནས་ཁོང་ཚོ་ད་ཁྱེད་ཚོ་གི་ལ་རོ་མི་མཚན་དེ་མ་འོངས་པ་ལ་རེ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 ་འོང་འདྲ་ཅིག་ད་དེ་འདྲ་ཅིག་འོང་ལ་རེད་ལ། ད་ཁོང་ཚོ་གི་ཚོང་ལས་དེ་ཡོངས་སུ་རྫོགས་པ་དེ་ད་མཉམ་ལ་སྒྲུབ་ཐུབ་པ་ད་ཁྱེད་ཚོ་གི་ལ་རོ་མཉམ་དུ་མཐུན་པོ་འགྲིག་པོ་འོ་ད་དེ་འདྲ་ཅིག་གི་ གི་བྱ་བ་སྒྲུབ་ཐུབ་པ། སྒྲུབ་ཤེས་པ། ད་དེ་འདྲ་ཅིག་འོ་དེ་ལས། འོ་ཡ། ད་དེ་གི་སྣེ་ཁྲིད་འགྲོ་མཁན་འདྲ་བོ་དེ་ད་ཕལ་ཆེར་དེ་གི་བུ་མོ་པད་མ་དེ་རེད་ཟེར་ན་མི་ཆོག་པ་མེད་པ། ད་དེ་དང་གཙོ་བོ་འབྲུག་རྒྱལ་དེ་གཉིས་ཀས་བཟུང་བསྡད་པ་ད་དེ་འདྲ་ཅིག་སྟེ། དེ་ནས་ཡང་གཞིས་ལ་འདུག་ཡོང་མཁན་དེ་སྲས་སྐུ་ཞབས་དེ་ཡིན་ན། ད་མཚོ་རྒྱལ་དེ་གཉིས་ལ་ཡང་ཁྱེད་ཚོ་གི་ལ་རེ་བ། སྲིང་མོ་སྤྱང་པོ་ད་དེ་འདྲ་ཅིག་འོ་བསྡད་པ། དེ་ནས་ད་དེ་གི་ཞོར་དུ་ན་ལ་ད་ལྷོ་འདྲེ་དེ་ཡིན་ན་ད་སྲིང་མོ་མཚན་སྐྱིད་དེ་གཉིས་ཀས་ད་གང་ལ་གང་འཚམ་གི་འཇུག་བསྡད་པ། ད་དེ་འདྲ་ཅིག་གི་ཁོང་ཚོ་ཚོགས་པ་ཅིག་ཡོད་བསྡད་པ་ད་དེ་འདྲ་ཅིག་རེད་འདུག་ད་དེ་མཉམ་ལ་གཞི་འཛོམས་ན་འཆམ་ཙམ་ལ་ད་དེ་འདྲ་ཅིག་རེད་འོང་དུས་དེ་ལ། དེ་ནས་ད་སྐབས་སུ་བབ་པ་ཆི་ཟེར་དགོས་ལ་རེད་ཟེར་ན། ད་འབྲུག་རྒྱལ་དེ་ད་བུ་མོ་པད་མ་གཉིས་ད་ཆང་ས་རྒྱག་དགོས་ལ་རེད་ལ། འོ་ཡ། ད་དེ་གི་ཆང་ས་གི་མཛད་སྒོ་འདྲ་བོ་དེ་ད་རྒྱ་ཆེན་པོ་རེད་པི་ལི་གི་ཆ་ཞིག་ད་དེ་འདྲ་ཅིག་བཞག་རེད། ཁོང་ཚོ་གི་ཆང་ས་གི་ད་མཛད་སྒོ་ངོ་མ་དེ་ལ་ཐུག་འོང་དུས་དེ་ལ། དེ་ནས་ད་འབྲུག་རྒྱལ་ཁོ་གི་ཕ་མ་དེ་ཚོ་འདྲ་ཡིན་ན་དེ་ན་ད་རྒྱལ་རྩེ་ལོགས་ལ་རེད་དེ། ད་དེ་ཚོ་ཚང་མ་ལ་ཆ་རྒྱབ་དེ་ན་མ་བུ། དེ་ནས་བུ་མོ་པད་མ་གི་ད་ཉེ་འབྲེལ་ཚོ་གོ་ནི་དེ་ན་ད་ཨ་ཁུ་ཁྱི་སྐྱག་མ་གཏོགས་ལ་མ་རེད་དེ་ན། ད་ཨ་ཁུ་ཁྱི་སྐྱག་བཟའ་ཚོ་གི་ཚང་མ་དེ་བཞག་འོང་རེད། དེ་ནས་སྲས་སྐུ་ཞབས་གི་ད་ཡབ་ཡུམ་བཟའ་མི་སྤྲེལ་རབས་ཟེར་བ་ལ་རེད་ལ། ད་དེ་ཚོ་ཚང་མ་དེ་འཛོམས་འོང་རེད། དེ་ནས་ད་མདོར་ན་ཁོང་ཚན་གྱི་དགའ་ཉེ་སྤུན་མཆེད་ཡུལ་མི་ད་ཡོངས་སུ་རྫོགས་པ་དེ་འཛོམས་ནས། དེ་ནས་གཉེན་སྟོན་དེ་ཧ་ཅང་གི་རྒྱ་ཆེན་པོ་ད་དེ་འདྲ་ཅིག་སྤེལ་རེད། གཉེན་སྟོན་དེ་སྤེལ་འོང་དུས་དེ་ལ་ད་ཉིན་ཁ་མ་ཚད་པ་གི་མཚན་ལ་ཡང་ད་བྲོ་བརྡུང་གླུ་ལེན། ད་གཞས་དེ་ཞབས་བྲོ་ད་དེ་འདྲ་ཅིག་ཟེར་བསྡད་ན། དེ་ནས་ཉི་མ་གཉིས་ཀྱི་མཚམས་དེ་ནས་འདྲ་ཡིན་ན་དེ་ན་ད་མགྲོན་པ་མ་ཡིན་ཕལ་ཆེར་དེ་ད་ཕར་རང་རང་གི་ས་ལ་སོང་སོང་ཚར། འོ་ཡ། ད་དེ་འདྲ་ཅིག་སྐབས་ལ་ཁེལ་རེད། དེ་ནས་མགྲོན་པ་ནང་མ་འདྲ་ཡིན་ན་དེ་ན་ད་ཇ་ང་གྲང་ཟ་འདྲ་ལ་སྒུག་ནས་ད་བཞུགས་བསྡད་པའི་སྐབས་ད་དེ་འདྲ་ཅིག་ཡིན་ད། དེ་འདྲ་ཡིན་ན་ཡང་ད་མཚན་ལ་ཡང་ནམ་ཏོག་ཁྱེད་ཚོ་གི་ལ་རེ་བ་ད་སྒོ་ར་ནས་འདྲ་བོ་ལ་མེ་ཧོང་ཡ་རྒྱག་འདུག་ནས། དེ་ནས་བྲོ་བརྡུང་རྒྱུ། དེ་ནས་གླུ་ལེན་རྒྱུ། གཞས་གཏོང་རྒྱུ། ཆང་འཐུང་རྒྱུ། འོ་ད་དེ་ཚོ་ལ་རོལ་ནས་ད་མགྲོན་པ་ནང་མ་ཐམས་ཅད་འདྲ་ཡིན་ན་ད་དེ་ཚོ་ལ་བསྡད་དེ་འདྲ་ཟེར་ཁུག་རེད། དེ་ནས་དེ་འདྲ་ཟེར་འོང་དུས་དེ་ལ་ད་ཁྱེད་ཚོ་གི་ལ་རེ་བ་སྲས་སྐུ་ཞབས་འདྲ་ཡིན་ན་དེ་ནས་ད་དེ་མགྲོན་པ་སྣེ་ལེན་ཟེར་རྒྱུ་དེ་ཡིན་ན། དེ་ནས་ནང་གི་ལས་ཀ་ཚང་མ་དེ་གི་ད་འགན་མང་པོ་ཅིག་འཁུར་དགོས་འོང་དུས་དེ་ལ། དེ་ནས་དཀའ་ལས་ཆེན་པོ་རེད་ཁ་ད་དེ་འདྲ་ཅིག་རེད་སོང་ད། ཁྱེད་ཚོ་གི་ལ་རེ་བ་ད་འབྲུག་རྒྱལ་ར་བུ་མོ་པད་མ་གཉིས་འདྲ་ཡིན་ན་དེ་ནས་ད་ཁོ་གཉིས་པ་ས་དང་མ་ས་གཉིས་ཀྱི་ད་ཙོག་གཏུག་ནས་འདུག་དགོས་ལ་རེད་ལ་ཡ། ད་ནི་མཚོ་རྒྱལ་དེ་ནི་སྲས་སྐུ་ཞབས་གཉིས་འདྲ་ཡིན་ན་དེ་ནི་ད་ཕ་མ་གཉིས་ཀའི་ཚོར་ལྟ་བུ་འདྲ་བཟོ་འདུག་ན་འགན་ཆེན་པོ་ཅིག་འཁུར་དགོས་འོང་དུས་དེ་ལ། སྲས་སྐུ་ཞབས་དེ་ད་དེ་འདྲ་གི་དཀའ་ལས་ཆེན་པོ་ཅིག་ཁ་དེ་འདྲ་ཅིག་རེད་སོང་ད། དེ་རེད་འོང་དུས་དེ་ལ་ད་དགོང་མོ་སྔ་ཚེ་འདྲ་ལ་ཁོ་ད་ཉལ་ས་ནས་ལ་ཡར་བུད་སོང་ན་མེ་སོ་རྒྱག་འདུག་ལེན་ཟེར་ད་དེ་འདྲ་ཅིག་ཟེར་ན་ཡ་ཉལ་དེ་རེད། དེ་ནས་ད་མཚོ་རྒྱལ་དེ་དེ་སོགས་ཀྱི་ད་མགྲོན་པ་འདྲ་བོ་དེ་སྒུག་ནས་ད་ཟིན་ཉིན་གཅིག་ནས་ད་ཁྱེད་ཚོ་གི་ལ་རེ་བ་ཚང་མ་ཁྲིག་དྲག་དྲག་ལ་འདྲ་བཟོ་དགོས་ལ་རེད་ལ། ད་དེ་སོགས་སྒུག་ནས་ཅིག་འགན་ནི་ཁུར་ནས་ད་དེ་འདྲ་ཅིག་བསྡད་ཀྱི་རེད། དེ་ནས་བུ་མོ་པད་མ་དེ་ནི་ད་འབྲུག་རྒྱལ་གཉིས་འདྲ་ཡིན་ན་ཨ་ས་ཨུ་ཅོག་གི་སྐབས་ད་དེ་འདྲ་ཅིག་ཡིན་དུས་དེ་ལ་ཁོ་གཉིས་ཡར་ཉལ་ས་ནས་སོང་ནས་ད་དེ་འདྲ་ཅིག་ཟེར་རེད། ད་དེ་ཟེར་འོང་དུས་དེ་ལ། དེ་ནས་ཁོ་གཉིས་མར་ཉལ་ཆས་འདྲ་ཟེར་ད་དེ་འདྲ་རེད་འོང་དུས་དེ་ལ་ད་མགྲོན་པ་མ་ཡིན་ཕལ་ཆེར་དེ་ཆེ་ཉལ་ཚར་འགྲོ་ལོ་བསམ་བསམ་བསམ་ད་དེ་འདྲ་ཅིག་རེད་རེད། དེ་རེད་འོང་དུས་དེ་ལ་སྐབས་ཤིག་ལ་ད་ཨོ་ང་ངོ་ཆུང་འདྲ་གི་ཁེངས་སོང་རེད། ད་ཆི་རེད་སོང་ད་ཟེར་འོང་དེ་ན་ད་བསམ་ཡུལ་ལས་འདས་པ་གི་དོན་རྐྱེན་ཅིག་སོང་སོང་ད་ཁོང་སེམས་ལ། ད་དེ་ཆི་སོང་སོང་ད་འདྲ་ཟེར་འོང་ན་དེ་ན། དེ་ནས་མཚོ་རྒྱལ་དེ་གི་ད་མགྲོན་པ་དེ་ཚོ་ཚང་མ་དེ་ཕར་སྙུག་བསྡད་ནས་དེ་ནས་ཡར་སོང་། ད་སྲས་སྐུ་ཞབས་ད་ས་ལ་ཉལ་ཆས་ཟེར་འོང་དུས་དེ་ལ་སྲས་སྐུ་ཞབས་དེ་ད་རོ་ལ་འབྱོར་ཚར་འདུག་རེད། ཆི་རེད་སོང་ལ་རེད་ཟེར་འོང་དུས་དེ་ལ་ད་རྒྱབ་ཁ་ནས་གྲི་རྒྱག་འོང་དུས་དེ་ལ་སྔོན་ལ་ཕེབས་སོང་ལ་གི་ད་དེ་འདྲ་གི་གྲི་ཚ་ཅན་ཅིག་ཟེར་བསྡད་ན། དེ་ནས་ད་ཁྲག་ཐམས་ཅད་ས་ཐོག་ལ་འཁྱིལ་ནས་དགོས་ལེ། ད་དེ་འདྲ་ཅིག་ཟེར་ནས་སྲས་སྐུ་ཞབས་བཙགས་བསྡད་ནས་ད་བསད་སོང་ནས། བསད་ལས་མ་ཚད་པ་གི་ཟོར་དེ་ནས་དངུལ་སྒམ་བཞག་བཞག་ད་ཐམས་ཅད་ཚང་མ་གཏོར་བསྡད་ནས། དེ་ནས་སྒོར་མོ་ཚང་མ་རྐུ་ལ་ཤོར་ད་དེ་འདྲ་ཅིག་ཟེར་སོང་ནས། དེ་ནས་གང་ཡིན་འདི་ཡིན་མེད་པ། གང་བཟུང་འདི་བཟུང་མེད་པ་གི་ད་དོན་རྐྱེན་གནས་ཚུལ་ཆག་སྒོ་ཆེན་པོ་དེ་འདྲ་ཅིག་གློ་བུར་དུ་སོང་འོང་དུས་དེ་ལ་ཚང་མ་དེ་གི་ད་ཆི་ཆི་བཟོ་ནི་བཟོ་ཆི་བཟོ་ནི་བཟོ་མེད་ལེ། ད་དེ་འདྲ་ཅིག་རེད་འདུག་རེད། ད་མཚོ་རྒྱལ་ནི་སྲས་སྐུ་ཞབས་གི་དེ་ནས་ད་རུས་ཆག་ཕུང་པོ་དེ་གི་སྐེ་ལ་འཇོག་འདུག་ནས། དེ་ནས་ད་ཨོ་ང་ངོ་ཆུང་དེ་འདྲ་རྒྱག་དེ་ནས་སྐབས་རེ་དབང་པོ་ཤོར། སྐབས་རེ་ད་ཡང་ཚུར་སོས་ཡང་ཕར་ཤོར། ད་དེ་འདྲ་ཅིག་སྐབས་ལ་གནས་སོང་དེ། དེ་ནས་དེ་འདྲ་ཅིག་གི་མཚམས་ནས་ད་ཁོང་ཚོ་གི་ཁྱེད་ཚོ་གི་ལ་རེ་བ་བཟའ་མི་སྤྲེལ་རབས་སེང་གི་ད་ཕ་མ་དེ་ཚོ་དེ་ཡིན་ན། དེ་ནས་ད་ཁོང་ཚོ་ནང་མ་ཅིག་གཙོ་བོ་འདྲ་ཐམས་ཅད་ཀྱི་དེ་ནས་མཚོ་རྒྱལ་དེ་ཚོ་ཡང་ཁང་པ་གཞན་པ་ནས་ལ་ཕར་ཁྲིད། ད་ཕུང་པོ་དེ་གི་ཆེ་ཡ་རུ་རོགས་འདྲ་ཟེར་ད་ཅི་དེ་འདྲ་ཅིག་ཟེར། དེ་ནས་མ་ཟད་པ་གི་ད་ཅི་ཡི་པ་གཞུང་ལ་ཁྱེད་ཚོ་གི་ལ་རེ་བ་སྙན་སེང་འདྲ་བོ་ཕོག་བསྡད་ནས་ད་གནས་ཚུལ་དེ་འདྲ་ཅིག་ལྷག་དེ་ཟེར་དེ་འདྲ་ཅིག་ཟེར་རེད། དེ་ཟེར་རེད་དུས་དེ་ལ་ད་སྣང་ཚུལ་ཤག་རྫོང་ནས་ད་ཅི་དེ་རིགས་ཀྱི་ཁྱེད་ཚོ་གི་ལ་རེ་བ་དོ་དམ་སེང་ད་དེ་འདྲ་འུ་རེད། ད་དེ་ཚོ་ཚང་མ་དེ་བརྩི་འོང་རེད། དེ་ན་ད་དེ་ལ་ཅི་ཀ་ད་ཀོ་ད་འདྲ་ཟེར། ཨོ་དཀའ་རྙོག་དཀོན་མཆོག་འདྲ་ཟེར་རེད། དེ་ན་གང་ཡིན་ལྟར་ཅན་ཡིན་དེ་ལ་ཨོ་ད་སུ་འགྲོ་མ་གི་ཁྱེད་ཚོ་གི་ལ་རེ་བ་ད་ཉེས་ཆད་པ་དེ་རྩ་བ་ཉིད་ནས་རྩ་མ་ཆུག་ཧ་མ་གོ། ད་གནས་སྐབས་ཀྱི་འཕྲལ་དུ་འཕྲལ་དུ་དེ་འདྲ་ཅིག་ལྷག་སོང་དེ། ད་དེ་འདྲ་ལྷག་སོང་དུས་དེ་ལ་དེ་ནས་ད་ཁོང་སེང་གི་ཆིབས་བསུ་གཞན་ཆེ་བ་ལ་མ་རེད་དེ། དེ་ནས་ད་ཁྱེད་ཚོ་གི་ལ་རེ་བ་ལྷ་ས་ཉེ་འཁོར་གྱི་ད་གདན་ས་ཁག་ཐམས་ཅད་ཡོངས་སུ་རྫོགས་པ་ལ་མཆོད་པ་བླུགས་རྒྱུ་དེ་ཡིན་ན། དེ་ནས་ཚུར་དགེ་འདུན་པ་གདན་འཇོག་ཨོ་ཡ། ད་མདོར་ན་སྲས་སྐུ་ཞབས་ཀྱི་ད་འདས་མཆོད་དེ་ཧ་ཅང་གི་གྲ་རྒྱས་པོ་དེ་འདྲ་བཤམས་ནས། དེ་ནས་ཁོང་ཚོ་གི་ད་དེ་འདྲ་གི་ལས་ཀ་ལ་འཇུག་ཡོད་རྒྱུ་ད་དེ་འདྲ་རེ་ལ་ཐུག་སོང་དེ། དེ་འདྲ་རེ་ལ་ཐུག་འོང་དུས་ད་ཉི་མ་གཉིས་འདྲ་ཅིག་སོང་རེད། ཉི་མ་གཉིས་འདྲ་ཅིག་སོང་འོང་དུས་དེ་ལ་ད་མཚོ་རྒྱལ་གི་དེ་ནས་ཡང་འབྲུག་རྒྱལ་དེ་ཡིན་ན་ད་བུ་མོ་པད་མ་གཉིས་མོ་ད་ས་ལ་ཅིག་ཤོག་ཟེར་དེ་འདྲ་ཅིག་མཛད་པ་རེད། ད་མཚོ་རྒྱལ་མོ་རང་མྱ་ངན་འདྲ་གི་སྐབས་ལ་ད་ཁང་པ་ཅིག་གི་ནང་ལ་མོ་བསྡད་བཞག་རེད། དེ་ནས་དེ་འདྲ་ཡིན་དུས་དེ་ལ་ད་ཁོ་གཉིས་ཅིག་སོང་དེ་འདྲ་ཟེར་འོང་དུས་དེ་ལ་ད་སྲས་སྐུ་ཞབས་དེ་ནི་མཚོ་རྒྱལ་གཉིས་ལ་ད་བུ་མོ་རེད་འོ་ལ་རེད། བུ་མོ་དེ་གི་མིང་ལ་དབྱིངས་གསལ་ཟེར་ལ་རེད། ད་ཁོ་གཉིས་ལ་ཨ་ཉོ་དེ་མ་གཏོགས་ལ་མ་རེད། ད་ཁྱེད་གཉིས་འདྲ་ཡིན་ནི་དེ་ནི་ད་མ་འོངས་པ་གི་སྤྲེལ་ཟུར་མཚན་བཟོ་ནི་ད་ཨ་རི་གི་གཞིས་ཨ་རི་གི་ད་ཁྱེད་བདག་པོ་བཟོ་དགོས་ནི་འདྲ། མ་འོངས་པ་གི་རྒྱུན་འཛིན་བཟོ་མཁན་དེ་ད་ཁྱེད་གཉིས་ཡིན་ལ་རེད་ཟེར། ཁྱེད་གཉིས་ཡིན་དུས་དེ་ལ་དེ་ནི་བུ་མོ་དབྱིངས་གསལ་ལ་ཡང་ཧ་ཅང་གི་ཁྱེད་གཉིས་གི་ད་བདག་སྐྱོང་ཡག་པོ་ཅིག་བཟོ་རོགས་གྱིས་ཟེར་མི་འདྲ། ད་དེ་འདྲ་འདྲ་གི་སྐད་ཆ་འདྲ་འགའ་ཞིག་བཤད་འོང་རེད། དེ་བཤད་འོང་དུས་དེ་ལ་ད་འབྲུག་རྒྱལ་དེ་ཁྱེད་དོགས་པ་འདྲ་ལན་ད་ཁྱེད་ཚོ་གི་ལ་རོ་ཁྱེད་བསམ་ཡུལ་ལས་འདས་པ་སྐད་ཆ་འདྲ་རེད་འདྲ། ད་འདྲ་ཅིག་བསམ་རེད་དེ། ད་ཁྱེད་ཚོ་ནི་དོན་ཁྱེད་མ་རེད་རེད། ཨོ་ཡ་ཡ་ཡོ་ཡོ་ལགས་སོ་ལགས་སོ་འདྲ་བོ་མཛད། དེ་ནི་ཁོ་གཉིས་ཀྱི་ངོས་ལེན་འདྲ་བོ་ཅིག་ཟེར་བསྡད་ན་དེ་ནི་ཕར་ཉལ་ས་ནས་ལ་བུད་སོང་དེ། ད་སྐད་ཆ་འདྲ་བོ་དེ་དེ་རིང་ཁྱེད་ འདྲ་བཤད་དགོས། མཚོ་རྒྱལ་གྱིས་དེ་ནས་བུ་མོ་དབྱིངས་གསལ་བརྡབ་དགོས་པའི་དགོས་ཀྱི་རྒྱུ་མཚན་ཆི་རེད་ཐེའོ། གཙོ་བོ་འདྲ་དེ་དེ་རིང་སྐབས་སུ་བབ་པ་སྲས་སྐུ་ཞབས་ཀྱི་ད་འདེམས་ཤོག་སྒྲུབ་ལུགས་སྒྲུབ་སྟེ་སྐོར་ནས་ཁྱེད་གྲོས་འདྲི་བཟོ་འོང་རྒྱུ་འོ་ན་བསམ་དགོས་ཏེ། དེ་སོང་ནས་ཁྱེད་མཛད་མ་ཐེ་འདྲ་ས་ཁོ་གཉིས་ཀྱི་དེ་ཚོ་ཕར་ཚུར་སྐད་ཆ་འདྲ་ཟེར་དེ་ནས་ཁྱེད་བསྡད་བཞག་རེད། བསྡད་བཞག་དུས་དེ་ལ་སང་ཉིན་མོ་ཞོགས་ཀ་དེ་ལ་ཡང་ངོ་ཆུང་དེ་འདྲ་ཅིག་རྒྱག་འོང་རེད། ཅིག་བལྟས་འོང་དུས་དེ་ལ་ད་མཚོ་རྒྱལ་དེ་མོ་མོ་ལ་རང་ཤི་རྒྱབ་བསྡད་ན་གྲི་སྙིང་ཁ་ལ་རྒྱབ་བསྡད་ན་ད་གྲོངས་སོང་འདུག་ད་དེ་འདྲ་ཅིག་གི་མཚོ་རྒྱལ་དེ་ནི་ད་སྲས་སྐུ་ཞབས་གཉིས་ཀ་དེ་ད་ཅི་ངན་ཆག་སྒོ་ཆེན་པོ་ཅིག་ད་དེ་འདྲ་ཅིག་ཁོང་སེམས་ལ་ད་སོང་སོང་འདུག་འོ་ཡ། ད་དེ་འདྲ་སོང་སོང་དུས་ད་ཡིན་གཞན་ཐབས་ཤེས་ཆེ་བ་ལ་མ་རེད། ད་ཡང་མཚོ་རྒྱལ་གི་འདེམས་ཤོག་དེ་ད་སྲས་སྐུ་ཞབས་ཀྱི་འདེམས་ཤོག་དེ་ནི་མཉམ་དུ་ཡ་དེ་ན་ཁྱེད་ཚོ་ག་ལ་རེད་བ། ད་ཁྱེད་མཆོད་པ་བླུག་རྒྱུ་འདྲ་ཡིན་ན་འདྲ། བླ་མ་བསྟེན་རྒྱུ་ཡིན་ན་འདྲ། གང་ཡིན་ལྟར་ཅིག་འཇིགས་མ་འཇའ་ཡ་དཀོན་མཆོག་ལ་མཆོད་པ་མ་སྤྲང་པོ་ལ་སྦྱིན་པ་ཚོ་ཅིག་ཆེ་ཡོད་ལེ། ད་དེ་ཚོ་ཧ་ལས་པ་རྒྱ་ཆེན་པོ་དེ་འདྲ་ཅིག་ཟེར། འོ་ཡ། ད་དེ་འདྲ་སྐུ་ཚེ་དང་པོ་དེ་གཉིས་པ་ཚོ་ན་ད་ཅིག་བདུན་ཚེ་བདུན་གཉིས་བདུན་གསུམ་བདུན་བཞི་བདུན་ལྔ། འོ་ཡ། ད་དེ་འདྲ་མུ་མཐུད་དེ་ནས་ཁོང་ཚོ་གི་ད་འདེམས་ཤོག་དེ་སྒྲུབ་དེ་འདྲ་ཅིག་ཟེར་དེ་རེད། ད་དེ་འདྲ་ཟེར་དེ་ནས་དེ་ནས་ཡ་ད་བདུན་ཚེ་བདུན་པ་ལ་ཐུག་ད་ཞེ་དགུ་རྫོགས་འགྲོ་ལ་རེད་ལེ། ད་དེའི་སྐབས་ལ་ཐུག་འོང་དུས་དེ་ལ་ད་གང་ལ་གང་འཚམ་གི་སྐབས་སུ་བབ་པ་གི་འདེམས་ཤོག་འདྲ་བོ་དེ་ད་ཁྱེད་འཇོག་འདྲ་བཅོམ་འགྲོ་ཅིག་ད་དེ་འདྲ་ཅིག་རེད་རེད། ད་ལོ་རྗེས་མ་ལ་དེ་ནས་དུས་སྟོན་རྫོགས་འདུག་ན་ད་ཡང་རྗེས་དྲན་གྱི་ཚུལ་དུ་ལ་དེ་ནས་དགེ་བ་སྒྲུབ་རྒྱུ་དམིགས་བསལ་པ་ད་ཡང་ཁྱེད་དེ་འདྲ་འུ་ད་ལ་རེད་ལེ། ད་དེ་འདྲ་རེད་མ་གཏོགས་པ་གི་དེ་ནས་གནས་སྐབས་ཀྱི་ད་གང་ལ་གང་འཚམ་དེ་འདྲ་ཅིག་ཡང་ཆ་འདྲ་ཟེར་དེ་ནས་ཁོང་ཚོ་གི་ད་མཚམས་འདྲ་ཡོད། དེ་ནས་ཡང་ཁོང་ཚོ་གི་ད་ཚོང་དེ་རྒྱ་ཆེན་པོ་འདྲ་དེ་འདྲ་ཅིག་ཡོད་དུས་དེ་ད་མི་བཟོ་རྒྱུ་དེ་གསོང་ཕོག་གི་འདུག་ཅི་འདྲ་ཟེར་དགོས་ལ་རེད་ལ་ཡ། ད་དེ་ཚོ་ཡང་འགོ་བཙུགས་དེ་འདྲ་ཅིག་ཟེར་ཅིག་གི་ཆ་གཞི་ལ་ཅོག་རེད། དེ་ཅོག་འོང་དུས་དེ་ལ་དེ་ནས་ཉེ་རིང་གི་ནང་མ་ད་དེ་ན་ཆེ་ཡང་སྐབས་སུ་བབ་པ་གི་ཚོར་བ་འོང་དུ་ཐམས་ཅད་འདྲ་ཡིན་ན་དེ་ནི་ཚང་མ་དེ་རང་རེ་རང་རེ་ས་ལ་ཕར་སོང་། འོ་ཡ། ད་ཁོང་ཚོ་གི་ནང་མ་གི་རྫོགས་གི་ན་འདྲ་དེ་ཚོ་གི་ཆེ་ལས་ཀ་ལས་ནོ་མི་རྒྱུན་འདུག་གི་མི་ཐམས་ཅད་མ་གཏོགས་མི་བདེ་དོན་འདྲ་ད་དེ་འདྲ་ཅིག་རེད་རེད། དེ་རེད་འོང་དུས་དེ་ལ་ད་ཨ་ཁུ་ཁྱི་སྐྱག་བཟའ་ཚང་གི་མུ་མཐུད་ནས་བསྡད་ཡོད་རེད། ད་དེ་ཚོ་མུ་མཐུད་ནས་འདུག་ཡོད་དོན་འདྲ་ཡིན་ན་དེ་ན་ད་ཁོང་གིས་ལྷ་ས་གླིང་ལ་གནས་སྐོར་ཆོས་འབྱེད་གྲ་རྒྱས་པ་དེ་འདྲ་ཅིག་ཟེར་ནས་ད་འོང་གཞུང་མ་ལ་འོང་དུས་དེ་འདྲ་ཡིན་དུས་དེ་ལ་དེ་ནས་ཆབ་ཚན་ཅིག་འཇལ་འདུག་ན་དེ་ནས་ག་ལེ་ག་ལེ་ལྷོད་ལྷོད་ལ་ཡར་འགྲོ་རྒྱུ་ཡིན། ད་དེ་འདྲ་ཅིག་རྫོགས་ནས་བསྡད་ཡོད་རེད། འོ་ཡ། ད་དེ་འདྲ་ཅིག་བསྡད་བཞག་དུས་དེ་ལ་དེ་ནས་ད་ཁོང་ཚོ་གི་ཚོང་ཁང་དེ་ཡར་སྒོ་ཕྱེ། ད་དེ་འདྲ་བའི་ཟེར་དགོས་དུས་དེ་ལ་ད་ཁྱེད་དུས་ཚོད་ཡུན་རིང་པོ་ཟླ་བ་1་ལྷག་ཙམ་ལ་དེ་ནས་ད་དང་པོ་སྟོན་མོ་བརྒྱབ་དེ་མཚམས་མ་ཤི་ན་ཚ་རེད། དེ་འདྲ་རེད་སོང་དུས་དེ་ལ་དེ་ནས་ལས་ཀ་ཚང་མ་དེ་ཁྱེད་མཚམས་འཇོག་འདྲ་རེད། དེ་ནས་མ་ཟད་པ་གི་ད་དུས་རྒྱུན་མཚོ་རྒྱལ་དེ་སྲས་སྐུ་ཞབས་གཉིས་འགན་ཁུར་ནོ་མི་གཙོ་བོ་གི་ཅིག་ཡིན་དུས་དེ་ལ་དེ་གཉིས་ཀྱི་ལས་འགན་འདྲ་བོ་དེ་དེ་ལོ་རྒྱ་ཁ་ལ་ད་གཞན་ལ་བབས་འགྲོ་དུས་དེ་ལ་དེ་ནས་ལས་ཀ་རྩིས་ལེན་རྩིས་སྤྲོད་ཟེར་འོང་མཁན་འདྲ་མེད། དེ་འདྲ་རེད་འོང་དུས་དེ་ལ་ད་སྒོར་མོ་དེ་ནས་ད་སོ་ཕར་ཚུར་འགྲོ་ལོ་འདུག་མིན། དེ་ནས་སྒོར་མོ་སྐོར་ལ་ཤོར་འགྲོ་རྒྱུ་དེ་ཚོ་ག་ཚད་ཤོར་འོང་མིན། དེ་ནས་ད་དེ་ཚོ་གི་ཆེད་རྩིས་འགྲོ་མང་པོ་རྒྱག་ལས་ཀ་མང་པོ་ཅིག་ཡར་འགོ་བཙུགས་དེ་འདྲ་ཟེར་དགོས་དུས་དེ་ལ་དཀའ་ལས་མང་པོ་ཡོད་བསྡད་པ་ད་དེ་འདྲ་ཅིག་རེད་སོང་། ད་དེ་རེད་འོང་དུས་དེ་ལ་དེ་ནས་ད་བུ་མོ་པད་མ་དེ་འདྲ་ཡིན་ན་ད་མོ་རང་རིག་གནས་འོག་ལ་རེད། དེ་ནས་ད་ཁྱམ་དེ་གི་བདག་པོ་ཟེར་མི་འདྲ་མོ་ཡང་ན་རེད། འོ་ཡ། ད་སྐབས་སུ་བབ་པ་གི་ཁྱེད་ཚོ་གི་ལ་རེད་འོ། འགན་ཆེན་པོ་ཅིག་ཁུར་དགོས་མཁན་ད་མོ་རང་རེད་སོང་། ད་དེ་ནས་མོ་རང་གི་ད་ཡར་མར་གསར་བ་སྒྲུབ་དེ་འདྲ་གི་ཁྱེད་ཚོ་གི་ལ་རེད་འོ། རྩིས་འདྲ་རྒྱག་རྒྱུ་དེ་ལ་དེ་ནས་ནམ་ཉིན་མཚན་ཏོག་ཏོ་དགོས་ལ་དེ་འདྲ་ཉི་མ་གཉིས་གསུམ་ལ་རེད་སོང་། ད་དེ་རེད་འོང་དུས་དེ་ལ་ད་དགུན་ཁ་འབྲུག་རྒྱའི་ཁོ་རང་ད་ཨག་སང་རེ་སྐབས་དེ་འདྲ་ཡིན་དུས་དེ་ལ་ཁྱེད་ཨ་ཡིན་རིང་པོ་ཁོ་རང་ཁེ་རེ་ཉིན་མ་ཐག་པ་ད་དེ་འདྲ་ར་ཁ་འདུག་གོ་ར་ཡི་བལྟས་ན་ག་ཡིན་ད་ཁྱེད་པད་མ་དེ་ལས་འགན་ཆེན་པོ་དེ་འདྲ་ཡིན་དུས་དེ་ལ་ཁྱེད་མ་ལས་རང་ལས་ད་དེ་འདྲ་མ་ང་རང་ང་ད་དེ་འདྲ་རེད་འདུག་གོ་ར། དེ་ནས་རྩིས་རྒྱག་འདུག་ས་ཁང་པ་འདྲ་ཡིན་ན་ཐོག་ཁ་གཉིས་པ་འདྲ་ཡིན་རེད། ཁོ་གཉིས་ཉིན་འདུག་ས་དེ་འདྲ་ཡིན་ན་ཐོག་ཁ་གསུམ་པ་གི་ཁ་ན་རེད་འདུག་རེད། འོ་ཡ། ད་དེ་འདྲ་ཡ་མ་རེད་འདུག་རེད། དེ་ནས་དགུན་ཁ་ད་ཁྱེད་ཚོ་གི་ལ་རེད་བ། ཁོ་རང་ཡིན་ད་ས་ལ་ཡར་འོང་འདུག་ན་དེ་ནས་སྐར་མ་ཁ་ཤས་ལ་ཇ་འདྲ་འཐུང་འདུག་དེ་ནས་དེ་འདྲ་ཟེར་མཚམས་མཚམས་དེ་ལ་མོ་རང་མར་འགྲོ་ན་རྩིས་རྒྱག་དེ་ནས་ཡང་མཚན་ལ་ཡར་ཉལ་འོང་། ད་དེ་འདྲ་ཟེར་དགོས་རེད། རྩིས་རྒྱག་ས་དེ་འདྲ་ཡིན་ན་ད་ཐོག་བརྩེགས་གཉིས་པ་གི་ཐོག་ལ་ཁྱེད་ཚོ་གི་ལ་གཞུང་ལས་མཁན་ཚོ་གི་ལ་རེད་བ། ད་དེ་འདྲ་འོ་རེད། དེ་ནས་ད་དེ་འདྲ་ཟེར་ན་ད་ཉི་མ་གཅིག་གཉིས་སོང་མཚམས་དེ་ལ་དེ་ནས་དགོང་མ་གཅིག་ལ་བུ་མོ་པད་མ་དེ་ཡར་རྩིས་འོང་ན་ད་ཇ་འདྲ་འཐུང་ཅུང་ཟད་ལྷོད་ལྷོད་བསྡད། དེ་ནས་མར་འགྲོ་ཅི་ཟེར་དུས་དེ་ལ་བུ་མོ་པད་མ་དེ་གིས་ད་ཆི་ཟེར་རེད་ཟེར་ན་དེ་ནས་ད་དྲུག་རྒྱུད་ཀྱི་ཐོག་སྐད་ལ་འཇུས་བསྡད་ན། དེ་ནས་ད་ང་གཉིས་ཀྱི་བར་ལ་གལ་སྲིད་ཀྱི་འཕྲད་རྐྱེན་ངན་ཆགས་དགོས་རེད་སོང་ན་ད་ཆི་བྱེད་དགོས་ལ་རེད་ཟེར་མི་འདྲ་ཟེར་བསྡད་ན་ཁྱེད་སྡུག་གཏམ་མུག་གཏམ་བཟོ་དགོས་ན་འདྲ་སྔ་ལྟར་གྱི་སྐད་ཆ་ད་དེ་འདྲ་རེ་ཅིག་བཤད་འོང་རེད། དེ་བཤད་འོང་དུས་དེ་ལ་འབྲུག་རྒྱལ་གྱིས་ད་དེ་འདྲ་རྩ་བ་ཉིད་ནས་གླེང་མ་མྱོང་ཟེར་རེད། རྣམ་རྟོག་ཆེན་པོ་གི་སྐད་ཆ་ད་དེ་འདྲ་ཅིག་རེད་ཟེར་རེད། དེ་འདྲ་ང་གཉིས་བར་ལ་ད་སོང་འགྲོ་དུང་སོང་དགོས་ཅེས་ཟེར་ལ་འདྲ་ལ་ཅི་རྩ་བ་ཉིད་ནས་འོང་ལ་མ་རེད་ཡ། ད་དེ་ཚོ་གླེང་ཉན་ལ་མ་རེད། གླེང་རུང་ལ་མ་རེད། འོ་ཡ། དེ་ཟེར་བསྡད་ན་དེ་ནས་བུ་མོ་པད་མ་དེ་མར་ང་ཡ་རེ་ལས་ཀ་ལས་ས་ལ། ད་ནི་མར་སོང་དུས་དེ་ལ་ཁོ་རང་གི་རྗེས་ལ་བཏང་དགོས་ལེ། ད་དེ་འདྲ་ཅིག་གི་སེམས་ཀྱི་ཆེད་དུ་དགོས་ལེ་རེད་བོ། བརྩེ་དུང་གི་དབང་གིས་བཟོ་དགོས་ན་འདྲ། ཨག་ས་གི་དབང་གིས་བཟོ་དགོས་ན་འདྲ། ད་དེ་འདྲ་ཅིག་སོང་བསྡད་རེད། དེ་ནི་མར་མོ་སོང་རེད། མོ་སོང་དུས་དེ་ལ་ཁོ་ཡར་ཉལ་བསྡད་རེད། ཁོ་ཡར་ཉལ་བསྡད་དུས་དེ་ལ་དེ་ནི་ཡུན་རིང་པོ་ད་དེ་འདྲ་ཅིག་རེད་སོང་བསྡད་དེ་ལ་བུ་མོ་པད་མ་དེ་ཡར་བརྩིས་མ་ཐུབ་རེད། བརྩིས་མ་ཐུབ་དུས་དེ་ལ་ད་ཁོ་མར་སོ་ལ་འགྲོ་དགོས་ད་བསམ་བསྡད་ན་ཁོ་མར་སོང་དེ་འདྲ་ཅིག་བལྟས་འོང་དུས་དེ་ལ་ད་གཞུང་ལས་མཁན་གྱི་དེ་ཅོག་ཙེ་གི་ཐོག་དེ་ན་བུ་མོ་པད་མ་དེ་མགོ་མར་སྔས་བསྡད་གཉིད་ད་བསམ་དུས་ད་དེ་འདྲ་ཅིག་རེད་འདུག་རེད། དེ་ནི་ཁོ་གི་གཉིད་དེ་ད་བསམ་བསྡད་ན། ཡར་གཉིད་དཀྲོགས་ནས་དེ་ནས་ཡར་བཙོང་གི་འདུག་བསམ་དེ་འདྲ་ཅིག་ཡར་བརྒལ་འོང་དུས་དེ་ལ་ད་བུ་མོ་པད་མ་དེ་ཤི་འདུག་རེད། འོ་ཡ། ད་ཅི་འདྲ་ཤི་སོང་རེད་ཟེར་ནས་དེ་ནས་ད་རྒྱབ་ཁ་ནས་ཡང་བསྐྱར་གི་སྲས་སྐུ་ཞབས་ལ་རྒྱབ་པ་ནང་བཞིན་གི་གྲི་རྒྱབ་ནས་རྒྱག་འོང་དུས་སྔོན་ལ་ཕུད་སོང་རེད་བསམ་ས་ད་དེ་འདྲ་གི་གྲི་ཐག་འགའ་ཤས་རེད་ཟེར་བསྡད་ན་བུ་མོ་པད་མ་གི་ཁྲག་ད་ཚོ་ད་ཡང་ས་ལ་ཕྱིན་ན་ད་ཟད་ཡི་ཚ་བོ་རེད། ད་ནི་ཡང་ཁོ་རང་གི་ད་མྱ་ངན་གི་སྐྱོ་གདུང་བཟོ་གི་ནི་ཆ་བཟོ་གི་ནི་ད་འོ་ང་སྐྲ་ཚ་འདྲ་བ་དེ་འདྲ་བ་འོང་དུས་དེ་ལ་དེ་ནི་ཚང་མ་དེ་ད་འཛོམས་འོང་དུས་དེ་ལ་ད་ཐབས་ཤེས་མེད་པ་ད་དེ་འདྲ་ཅིག་སོང་སོང་འདུག་ད་ནི་ཡང་སྔར་བཞིན་དུ་གི་ཆ་བཟོ་གི་ལ་རེད་བོ། ད་ནི་དགྲ་བོ་སུ་ཡིན་སུ་མིན་ཟེར་ལ་འདྲ་རྩ་བ་ཉིད་ནས་རྩ་མ་ཆོད་པ་ཧ་མ་གོ་བ་ད་དེ་འདྲ་ཅིག་སོང་སོང་འདུག་ད་ནི་ཁོང་ཚོ་གི་ད་ཆ་འདྲ་བཞག་གྲོས་འདྲ་བའི་དེ་འདྲ་བའི་འོང་དུས་རྩ་བ་ཉིད་ནས་ཆ་མ་ཞོག་པ་དེ་འདྲ་རེད་འདུག་གོ་རེད། རྒྱུ་མཚན་ཆི་རེད་ཟེར་འོང་དུས་དེ་ལ་སྲས་སྐུ་ཞབས་དྲུང་འགྲོ་མ་དེ་འདྲ་ཡིན་དེ་ན་ཧ་ལམ་ད་མ་དེ་ན་མ་འདྲ་ཡིན་ས་རེད། རྒྱུ་མཚན་ཆི་རེད་ཟེར་ན་ད་སྒོར་མོ་གི་སྒང་དུ་སོང་འདྲ་ཡིན་ན་ཧ་གོ་འདུག་གོ་རེད་ཟེར་མི་འདྲ་ད་དེ་འདྲ་ཅིག་སྐད་ཆ་རེ་རེད་རེད། དེ་ནས་ད་པད་མ་སོགས་འགྲོ་ཅིག་ལ་ད་དགོས་ན་དེ་ན་ན་དགྲ་བོ་དེ་སུ་མ་ར་ཡིན་རེད་ཟེར། ན་མ་ར་མིན་རེད་ཟེར། རྒྱུ་མཚན་ཆི་རེད་ཟེར་འོང་དེ་ན་དགྲ་བོ་ན་མ་ར་ཡིན་དེ་ན་ད། དེ་གཞུང་ལས་མཁན་གྱི་ནང་དུ་ན་ད་སྒོར་མོ་མེད་ལ་ཤི་ལ་རེད་ཟེར། ད་མ་བསད་ན་ར་ཕན་ཐོགས་ལ་མ་རེད་ཟེར། འོ་དེ་འདྲ་ཡིན་དུས་དེ་ལ་ཡང་སུ་མ་འདྲ་ར་གི་རྒྱུས་མེད་རེད་གི་ལས་ཀ་ལས་ཀ་དེ་རེད་བསམ་བསམ་འདྲ། ད་དེ་འདྲ་ར་གི་བའི་ཆོག་སོང་དུས་དེ་ལ་ཁོང་ཚོ་གི་རྩ་བ་ཉིད་ནས་ད་དགྲ་བོ་དེ་སུ་ཡིན་སུ་མིན་ཐག་མ་ཆོད་པ་ཞིབ་འཇུག་བཟོ་མ་ཤེས་པ་ད་དེ་འདྲ་ཅིག་ངན་ལམ་ལྷག་སོང་འདུག་དེ་ནས་ཡང་མུ་མཐུད་ནས་ད་བུ་མོ་པད་མ་གི་འདེམས་ཆོག་དེ་གི་ཆེད་དུ་ལ་ད་ལྷ་ལ་དེ་འདྲ་བོ་ཅིག་ཟེར་སྒོ་མཁར་ཐམས་ཅད་ལ་ཕར་ཆེད་དུ་གོ་ལ་རེ་བོ་འཇིགས་མ་འཇགས་དེ་ཡིན་ན་དེ་ནས་མཆོད་མེ་སྤར་རྒྱུ། འོ་ཡ་ད་བསྔོ་རྒྱུ་ཞོག་རྒྱུ་ལ་སོགས་པ་དེ་འདྲ་ཅིག་ཟེར་དགེ་འདུན་པ་མང་པོ་ཅིག་འདི་ཡིན་བུ་མོ་པད་མ་གི་འདེམས་ཆོག་དེ་ཆ་ཅིག་གི་རྒྱ་ཆེན་པོ་ད་དེ་འདྲ་ཅིག་བསྒྲུབས། འོ་ཡ་ད་དེ་འདྲ་ཅིག་ཟེར་ཤི་བསྡད་རེད། དེ་ནས་དེ་འདྲ་ཟེར་བསྡད་དུས་སྐབས་ལ་ད་འབྲུག་རྒྱལ་ཁོ་རང་ཡིན་འདྲ་ཡིན་ན་ད་སྡུག་བསྔལ་གི་སྐྱོ་གདུང་གི་འོག་ལ་དེ་ནས་ཧ་ཅང་གི་ད་ཅི་འདུག་གི་ལ་རེད། མི་ཚེ་མི་འགྲོ་ལ་ད་དེ་འདྲ་ཅིག་རེད་རེད། དེ་ནས་ཁོ་ཁང་པ་ཐོག་ཁ་དེ་ཚོ་ནས་མར་མཆོང་རང་མེད་བཟོ་ཡི་དགོས་ན་བསམ་ནས་ད་དེ་འདྲ་ཅིག་རང་ཡིན་རང་ལ་དྲི་བ་མང་པོ་རྒྱག་ནས་དགོས་ལ་ད་དེ་འདྲ་ཅིག་སོང་གི་བསྡད་རེད། དེ་ནས་གང་ཡིན་ལྟར་ཅིག་རང་མེད་ཤར་ཡ་སི་ངོ་མ་ཟ་ད་དེ་འདྲ་ཅིག་ལྷག་བསྡད་རེད། དེ་ནས་མ་ཟད་པ་གི་ད་ཅི་འདུག་གི་ལ་ཁོ་རང་གི་གྲོགས་པོ་སྔོན་མ་མིན་ལོ་འདྲ་རྗེས་མ་མིན་ངོ་མ་དེ་གནམ་གའི་བཟོ་ལེར་གི་ད་དེ་འདྲ་ཅིག་ཁོ་རང་གི་སྲིང་མོ་མཉམ་བསྡད་ཡོད་པ་དེ་འདྲ་ཅིག་འོ་ལེ་རེད་ལས་ཁོང་ཟེར་ན། འོ་ཡ་ད་དེ་གི་ཁོ་ལ་ཅི་འདུག་གི་ལ་རེད། སྲུང་སྐྱོབ་འདྲ་བོ་ཅིག་བཟོ་ན་ཁང་པ་ཐོག་ཁ་འདྲ་བོ་ད་དེ་འདྲ་ག་ནས་སོང་འདི་ན་མཉམ་འགྲོ་མཉམ་འདུག་འོ་ཡ་ད་དེ་འདྲ་ཡག་པོ་ཅིག་ལྟ་འཇུག་པ་བསམ་དུ་ད་འདྲ་ཟེར་ནས་ད་འགྲོ་འདུག་གོ་རེད། ད་དེ་སོང་འདྲ་སྟེང་བསྡད་ན་དེ་ནས་ཉི་མ་གཅིག་སོང་གཉིས་སོང་ད་ཅི་བདུན་ཕྲག་ཁ་ཤས་འདྲ་ཅིག་ད་དེ་འདྲ་ཅིག་སོང་འོང་ས་རེད། དེ་འདྲ་ཅིག་སོང་འོང་དུས་དེ་ལ་བུ་མོ་པད་མ་དེ་ད་ཕ་ཅིག་ཕུང་པོ་འདྲ་དེ་སོགས་ཅིག་ཕ་གཙང་སྦྲ་འདྲ་ཟེར་ཚར། འོ་ཡ་ད་ཅི་འདེམས་ཆོག་འདྲ་དེ་སོགས་ནས་སྒྲུབ་བཞིན་པ་སྐབས་ད་དེ་འདྲ་ཅིག་ཡིན་དུས་དེ་ལ་ནི་ཁོ་རང་འདྲ་ཡིན་ན་ད་དུས་རྒྱུན་དེ་ལ་མཚན་ལ་མ་གཉིད་འདུག་དུས་དེ་ལ་ད་དེ་ཚོ་ཡུན་རིང་པོ་ཡུན་རིང་པོ་ལ་གཉིད་རྩ་བ་ཉིད་ནས་ཁུག་གི་མེད་རེད། ད་བུ་མོ་པད་མ་དེ་ལྷག་པར་དུ་དྲན་འདུག་ནི་ཁོ་རང་ད་ཅི་སྡུག་བསྔལ་དང་མྱ་ངན་འོ་ད་དེ་འདྲ་གི་ཅི་འདྲ་མི་འདྲ་བསམ་ན་ཅང་ཅང་ཁོ་འདུག་ཤོག་ན་གཉིད་རྩ་བ་ཉིད་ནས་མ་ཁུག་ད་དེ་འདྲ་ཅིག་རེད་འདུག་གོ་རེད། དེ་འདྲ་རེད་བསྡད་པའི་སྐབས་རེད་ལ་དེ་ནས་ཕར་བལྟས་བསྡད་དུས་རེད་ལ་དེ་ནས་སྐར་ཁུང་གི་ད་ཤོག་དྲ་འོ་ལེ་རེད་ལ། འོ་ཡ་ད་དེ་འདྲ་གི་རྒྱ་ཕར་གི་སི་ལོ་པ་ནས་ཅི་རྒྱ་གར་གི་རྩིས་རྒྱ་ཚོར་རྒྱ་འདུག་ས་ཕིག་གི་རྒྱ་ཕར་ནས་ད་ན་ཧབ་ཆེན་པོ་རེད་ཚོ་ཇེ་ཉེ་ཇེ་ཉེ་དེ་འདྲ་ཅིག་ཟེར་ཡོང་རེད། ད་ཁོ་གི་ཆི་རེད་ད་བསམ་ན་ཅི་བལྟས་བསྡད་དུས་དེ་ལ་ག་ལེ་ག་ལེ་བལྟས་བསྡད་དུས་དམག་གི་བཟོ་ལྟ་རེད་ཨ་ན་མ་ན་རེད། ད་སྐར་ཁུང་གི་དེ་ཤོག་དྲ་གི་རྒྱ་ཕར་ནས་ལ་ད་ཚོར་ཉེ་བཅར་ནས་བརྩི་འོང་གོ་རེད། འོ་ཡ་ད་ཁོ་དོགས་པ་འདྲ་ཅིག་ལ་ཡིན་རེད། ད་ཕལ་ཆེར་དགྲ་བོ་བརྩི་འོང་གོ་ན་ཐ་ཡིན་ད་གང་ཡིན་ལྟར་ཅི་ངའི་སེམས་ལ་ད་འདྲ་མི་འདྲ་ཟེར་འདུག་གི་རེད། 100%་གི་ད་དེ་འདྲ་ཡིན་དུས་དེ་ལ་ད་ཕལ་ཆེར་ང་སོ་མི་འདྲ་ཡིན་ན་ཆི་ཤེས་བསམ་བསྡད་ན་ཁོ་རང་གི་ངའི་མགོ་ཞྭ་ལ་སྨན་ད་བཞག་འདུག་རེད། ད་དེ་ཚོར་ལེན་བསྡད་ན་རྐང་པ་འགས་ཆོག་ཆོག་ད་དེ་འདྲ་ཅིག་ཟེར་བསྡད་ན་དེ་ནས་བལྟས་བསྡད་དུས་དེ་ལ་དེ་ནས་ཤོག་དྲ་བལྟས་བསྡད་ན་ཚོར་ན་ཡིན་འཛུལ་འོང་རེད་དུས་དེ་ལ། འོ་ཡ་ད་ཨ་ཁུ་ཁྱེད་ཅག་དེ་རེད་འདུག་རེད། ད་ཁྱེད་ཅག་དེ་རིག་ལས་ཀྱི་མཉམ་དུ་ལ་ཁོ་གི་སྨན་ད་ཕ་ཁ་ཚད་དེ་འདྲ་ཟེར་འོང་དུས་དེ་ལ་ད་ཁྱེད་ཅག་གི་གྲི་བཟུང་ནས་ཁོ་དང་ཚོར་བརྩི་ཡོང་ནས་མཉམ་དུ་ལ་ད་སྨན་ད་རྒྱབ་བཞག་དུས་དེ་ལ་ད་གྲི་དེ་སྨན་ད་ཉིད་སྨན་ད་གཡོར་སོང་དུས་ད་ཁྱེད་ཅག་ཟེར་ཡ་རེད་མིང་དུ་ན། དེ་ནས་ཡང་བསྐྱར་ཁོ་གི་སྨན་ད་ཁྱེད་ཅག་གི་ཐོག་པ་ལ་བརྒྱབ། འོ་ཡ་ད་དེ་འདྲ་ཟེར་ནས་དེ་ནས་ད་ཁྱེད་ཅག་ཟེར་ཚར་དུས་དེ་ལ་ད་ཁོ་རང་གི་ཆི་བསམ་རེད་ཟེར་ནས་དེ་ནས་ད་ཡང་བསྐྱར་གི་ང་མ་སུ་ལ་མར་ཁྱེར་ནས་འབྱོར་ཚར་ཐལ་ཟེར། ད་ང་ཁྲིམས་འོག་ནས་རྩ་བ་ཉིད་ནས་ལོང་རྒྱུ་མེད་པ་ད་དེ་འདྲ་ཅིག་འོང་འགྲོ་ལ་རེད། དེ་ཡིན་དུས་དེ་ལ་ད་ང་བྲོས་ན་དགའ་ས་རེད་བསམ་དེ་ནས་དེ་ནས་ཁོ་རང་གི་ཐོབ་རྒྱག་སྒོ་རྒྱག་ལ། ཁ་སུས་བལྟས་ན་ད་ཅི་འདུག་ག་ལ་རོ་ཞང་གོ་འདྲ་མི་འདྲ་དེ་འདྲ་ཅིག་བྱུང་བསྡད་ན་དེ་ནས་ད་ཁང་པ་དེ་ནས་ཁ་བྲལ་བསྡད་ན་ས་ཆ་གཞན་པ་དེར་རྒྱུགས་སོང་བསྡད་དེ་དགོང་མོ་ནས། དེ་ནས་སང་ཉིན་མོ་དེ་ལ་ལྷ་ས་གླིང་གི་གླིང་མཐའ་བཅས་ལ་ཚུར་སོང་བསྡད་ན་གྲྭ་ཆས་ཆབ་ཚན་ཞིག་ཉོས་བསྡད་ན་དེ་ནས་ཁོ་རང་དགོན་པ་ཞིག་གི་ནང་ན་ད་གྲྭ་པ་ཟེར་ནས་འགྲོ་སོང་པ་ད་དེ་འདྲ་ཅིག་རེད་འདུག་ད་ཁོ་རང་ཕར་བྲོས་འགྲོ་རྒྱུ་དེ་ལ་དེ་ནས་ལམ་ཁ་ནས་ཚུར་ཡི་གེ་ཅིག་བསྐུར་རེད། ད་ཡི་གེ་དེ་གི་ནང་དོན་ག་རེ་ཟིག་བསྐུར་རེད་ཟེར་ན་དེ་ནས་ད་ཤོག་ལ་ལྷག་བསྡད་དོ་སོགས་ལ་རེད་ཟེར་ན་དེ་ན་ད་ཁོ་རང་གི་སྲིང་མོ་ཚིང་སྐྱིད་དེ་ཡིན་ན་སྲིང་མོའི་འདུག་རོགས་གནམ་གའི་འོ་ད་དེ་གཉིས་ལྷག་འདུག་ལ་རེད་ལེ། འོ་ཡ་ད་དེ་གཉིས་ལ་སྲས་སྐུ་ཞབས་དེ་ཡིན་ན་ད་མཚོ་རྒྱལ་གཉིས་ཀྱི་བུ་མོ་རེད་ལ་གཡུང་སྲས་ཚོ་ལ་རེད། ད་རྗེས་ལ་ལྷག་འདུག་ལ་རེད་ལེ། འོ་ད་དེ་ལ་བདག་སྐྱོང་ཡག་པོ་ཅིག་བཟོ་ཡོད་རོགས་གྱིས་ཟེར། ཁོ་ནི་ད་ཁྱེད་ཚོ་གི་ལ་ས་ཆ་གཞན་པ་ཅིག་ལ་ད་བྲོས་བཟོ་ལ་འགྲོ་འགྲོ་གི་ཡོད་ཟེར། ཨ་ཁུ་ཁྱེད་ཅག་ད་ཁོ་གི་སྲས་བཞག་ལ་ཡིན་ཟེར། ད་ང་ཚོ་ལ་དགྲ་ཟེར་འདུག་མཁན་དེ་ཨ་ཁུ་ཁྱེད་ཅག་རེད་འདུག་ཟེར་ན་ད་ཁོ་གི་ཡི་གེ་དེ་འདྲ་ཅིག་བསྐུར། འོ་ཡ་ད་དེ་འདྲ་ཅིག་ཟེར་བསྡད་ན་དེ་ནས་གཏམ་རྒྱུད་དེ་ད་མཇུག་རྫོགས་སོང་པ་ད་དེ་འདྲ་ཅིག་རེད་འདུག་དེ་ནས་ཡང་བསྐྱར་གི་གསལ་བཤད་ཟེར་དགོས་པ་ག་རེ་རེད་ཅིག་རེད་འདུག་ཟེར་ན་དེ་ནས་ད་གཏམ་རྒྱུད་དེ་གི་ནང་དེ་ནས་གནས་ཡུལ་གི་མི་སྣ་རྫོགས་དགོས་ན་འདྲ། ད་ད་ལྟ་གི་དགྲ་ཤ་ལེན་འདུག་རྒྱུ་དེ་ག་རེ་འདྲ་ཅིག་གི་དོན་དག་ལ་ཁྱེད་ཅག་དེ་གི་ད་མི་དེ་ཚོ་གསོད་འདུག་གོ་རེད་ཟེར་ཡོང་ན་དེ་ན། དེ་ནས་ཁྱེད་ཅག་དེ་དེ་འོ་ཡ། ད་སྔོན་མ་གི་རྫ་ར་སྦྲ་མཁན་དེ་སྲིན་ལག་སྦྲ་མཁན་ཁ་གཉིས་ཀྱི་ཕ་རྒན་འོ་ད་དེ་གསུམ་བུ་སྤུན་རེད་དེ་ལ། འོ་ཡ་ཁོང་གསུམ་གི་སྔོན་མ་གྲོས་ཟེར་བཞག་དུས་དེ་ལ་ག་རེ་ཟེར་རེད་ཟེར་ན་དེ་ན་ཁོང་ཚོ་གི་དེ་འདྲ་གི་དགྲ་རྐུན་ཇག་ཆུང་ཟེར་འོང་དུས་ལ་དེ་ནས་ཡག་པོ་ཅིག་རེད་ལམ་ལ་སོང་དེ་འདྲ་རེད། དེ་ན་རྒྱུ་རྫས་དཔལ་འབྱོར་དེ་ཚོ་ཚང་མ་ཁོང་ཚོ་གི་སྒོ་འདོགས་ནས་ཟ་ད་དེ་འདྲ་ཅིག་གི་བཟོ་ལས་ཆ་གཞི་ད་ཡིན་ན་གལ་སྲིད་གི་ལམ་ལྷོང་མ་སོང་ན་མི་ཤི་དོན་རྐྱེན་འདྲ་མི་འདྲ་དེ་འདྲ་ཅིག་སོང་སོང་ན་དེ་ན་དེ་ནས་སུ་ཞིག་གསོན་པོ་ལ་ལྷག་ན་ད་དེ་གི་དགྲ་ཤ་དེ་ལོན་པ་དེ་འདྲ་ཅིག་ཟེར་ལས་ཀྱི་ཆ་གཞི་འོ་ཡ་ཁོང་ཚོ་གི་དམ་བཅའ་ད་དེ་འདྲ་ཅིག་གི་ཟེར་བཞག་པ་གི་སྐད་ཆ་དེ་འདྲ་ཅིག་ཡོད་དེ་འདུག་དེ་ནས་པད་མ་དེ་འདྲ་ཡིན་ན་དེ་ན་ད་མ་འོ་གི་མ་གསོད་འགྲོ་མཁན་དེ་འབྲུག་རྒྱལ་ཡིན་ལ་རེད། ཕ་གསོད་འགྲོ་མཁན་དེ་ཡིན་ན་སྲས་སྐུ་ཞབས་ཡིན་ལ་རེད། འོ་ཡ་ད་མདོར་ན་དེ་ན་ད་མ་འོ་གི་ཕ་མ་ཚང་མ་དེ་གསོད་འགྲོ་མཁན་དེ་ད་སྤྲེལ་ཟུར་ཚེ་ཡིན་ལ་རེད་ལེ། འོ་ཡ་ད་དེ་སེང་ལ་རྒྱབ་གཏོང་དགོས་ས་ལ་སྔོན་གཏོང་བསྡད་ན་དེ་ནས་མོ་རང་དེ་སེང་གི་མནའ་མ་ཟེར་འགྲོ་དུས་དེ་ལ་དེ་ནས་ཁོ་རང་ད་སྙིང་སྲོག་ཟེར་བསྡད་ན་དེ་ནས་བསད་སོང་པ་ད་དེ་འདྲ་ཅིག་རེད་དེ་འདུག་དེ་ནས་ཨ་ཁུ་ཁྱེད་ཅག་དེ་གི་ད་མདོར་བསྡུས་ན་ཁོ་རང་གི་སྤུན་ཡང་གཉིས་ཀྱི་ད་ཁྱིམ་མཚེས་ཚང་མ་དེ་མེད་པར་བསད་སོང་པ་གི་དགྲ་ཤ་དེ་ཚང་མ་ལེན་སོང་རྗེས་དེ་ལ་ཡང་འབྲུག་རྒྱལ་དེ་གི་ཡང་བུ་མོ་པད་མ་བསད་སོང་པ་གི་དགྲ་ཤ་དེ་ཚང་མ་ལེན་བཞག་པ་ད་དེ་འདྲ་ཅིག་རེད་དེ་འདུག་འོ་ཡ་དེ་ནས་གོང་ནས་བཤད་སོང་པ་གི་གཏམ་རྒྱུད་དེ་འདྲ་ཡིན་ན་དེ་ན་ཧ་ཅང་གི་ཞིབ་ཕྲ་རང་བཞིན་ཅན་གི་ད་རྒྱ་ཆེན་རྒྱས་པ་དེ་འདྲ་ཅིག་གི་ཟེར་ནས་བཤད་ཐུབ་པ་ལ་མ་རེད། དེ་ནས་ཅུང་ཟད་ཧྲག་བསྡུས་ཀྱི་ཚུལ་དུ་བཤད་བཞག་པ་ད་དེ་འདྲ་ཅིག་རེད་འདུག་ལ་རེད།